ད་ཅི། ཨོ་ངས་ཁ་ཅིག་དེ་ཡིན་ད། དེ་སྒང་ལ་བཀག་རོགས་བྱེད་ད། ཡ་ད་ཁྱོད་ཚོས་ལིང་བཏང་ཡིན་ག་རེ་ཡ་འཛུལ་མི་འདུག་ག་རེ་བྱེད་ད། འགྲོ་ཁེ་འགྲོ། ངས་ད་ལྟ་དེ་ག་བཏང་ཡིན་པས། བཏང་ཡིན་ད་འཛུལ་ད་ད་ག་ཤོར་ད། མཐོང་གི་འདུག་མཐོང་གི་མཐོང་གི་འདུག་ངས་གང་ཅི་ག་ཅི་ཁྱོད་ཚོ་འཛུལ་ཡ་ཁག་ཞིག་འདུག་མ་ད་ངས་ཨི་མེལ་ནམ་བར་ཤ་གཞན་པ་ཅིག་བཏང་འདུག་དེ་ག་ལས་ཀ་ཅིག་ཐུབ་གི་འདུག་ག་ཅི་ཡིན་ན། ད་ད་ལྟ་འདི་ག་ག་རེ་བྱེད་དུ་འགྲིག་འདུག་དེ་ཁ་པར་ར་ཡག་པོ་སླེབས། ཡག་པོ་སླེབས། གཞན་པ་དེ་ག་རེ་བྱས་ནས་གཞན་པ་དེ་ཇི་མེལ་ནས་ངས་ད་ལྟ་རང་བཏང་ཡིན་པ། ཏིས་གོ་ཏིས་གོ་ང་བཀྲ་ཤིས་བདེ་ལེགས་ཁ་པར་ཅིག་ལ་ཞིག་ག་ཅི་གང་ག་འདྲ་ཞིག་བྱོ་ར་མོ། མི་ཅང་མ་ཟེར། ཧེ་ལོ། ཨེ། ག་རེ། ཤུགས་གང་ལས་མི་འདུག་ནི། གང་ཞིག་རེད། གང་ག་འདྲ་ཞིག་ག་འགྲོ་རེད། ངས་དེ་ད་ལྟ་དེ་མའིག་ནང་ལ་ཇོན་བྱས་བསྡད་ད། མའིག་ནང་ཇོན། མའིག་ནང་། དེ་ལ་ང་དེ་ད་ལྟ་ད་ཕོན་ནང་ཁྱོད་ལིང་སྤྲད་ད། ཁྱོད་ང་ད་ལྟ་དེ་ག་ཊི་ཝི་ཁ་ཅིག་ལིང་སྤྲད་ད་དེ་རེད། ད་རང་རེད་ད་རང་། དེ་ར། ད་སུ་གང་མི་འདུག་ཨ་ནི་ག་རེ། མ་རེད་ད་ལྟ་གང་ཞིག་གང་ག་འདྲ་ཞིག་གང་ག་བྱས་དེ་ནི། དངོས་གཞི་བསྟན་འཛིན་བཏང་ཡིན། དངོས་གཞི་བསྟན་འཛིན་ད་ལྟ་སླེབས་ཟེར་ཨ། ཁོ་ག་ཅིག་མགོ་ཚོས་སོང་མི་དེ་ཕར་བཏང་རེད། Bonjour, vous êtes sur la messagerie. གང་ཞིག་ཆོག་རང་། ཡ་ངས་དེ་བཏང་ཡིན། ཊི་བེཊ་ཕོ་རམ་སི་ཀ་ཅིག་དེ་རང་ལ་ལིང་སྤྲད་དགོས་དེ་ལི་དེ་ཁྱོད། ལི་ལི། ག་ཅག་ལི་མ། མ་རེད་ངས་ད་དེ་ད་ལྟ་མོ་བཱལ་ནང་ད། དེ་ལིང་བཏང་ཡིན་ད་གང་འདྲ་བྱེད། དེ་ལིང་བཏང་ཡིན་ལ། ཨ་ཅེ་དེ་ད་གང་འདྲ་ཞིག་ཀུན་སྤྱོད་སོང་། ལས་ཅི་ཡང་མི་འདུག་ལས་ཅན་པའི་ག་རེ་ལིང་བཏང་ཡིན་ལེ། ད་ལིང་གི་དེ་བཏང་ཤག་ཡིན་ད་ངས་ལོ། ང་ཡང་ངས་དེ་ཅི་ལའོ་ངས་བློ་བཟང་མཁས་གྲུབ་ད་ལྟ་ཅི་ལའོ་ཨ། ངས་ད་ལྟ་ལིང་གི་དེ་བཏང་ཤག་བཀྲ་ཆེན་པས་དེ་བཏང་ཤག་ད་དེ་ཟེར་བཀྲ་ཆེན་པས་ག་རེ་ལིང་བཏང་འདུག་ལེ་ཁྱོད། ངས་ལེབ་ཊོབ་ཁ་ཅིག་ལེབ་ཊོབ་ཁ་ཅིག་ལིང་ག་རེ་བཏང་འདུག་སུ་ལ་བཏང་ཡིན། དེ་ན་གུ་རུབ་ན་འཛུལ་ཡ་དེ། ཨོ་རེད་རེད། ད་ལྟ་ངས་དེ་དེར་དང་ངས་དེ་ཕོན་ནང་དང་དེ་ཕོན་ནང་ར་དེ་ད་ལྟ་དེ་ལེབ་ཊོབ། གཅིག་པ་ར་ངས་ལིང་དེ་གནས་ཡ་འདུག་གཅིག་པ་རེད་དེ་ང་དེ་མ་ཚུགས་པིན་ད་ནི། སུ་ཝ་ཙབ་རུ་ག་ཅིག་ལིང་བཏང་འདུག་ཝ་ཙབ་ནས་ལིང་ད་རང་གནས། ཨ་ལེ་ལེ་ལེ། མི་ཚང་མ་རང་ལ་བཞག་ཡིན། ཨ་ནི་འདི་གང་ག་བཀྲ་ཤིས་འདི་རྒན་ལགས་ཅིག་ཡོད་སུད་སི་ནས་ཡིན་རྒྱུ་འོ་འདི་ག་ཅིག་མི་འདུག་ཨ། འདི་སུད་སི་ནས་ཡིན་རྒྱུ་ཁོ་ལོས་ཁོ་ལོས་འདི། ཡ་ངས་ཁ་ཚ་བཏང་སོང་། ག་ཡི་དེ་རེད་མགྱོགས་སེ་ཡང་སྐད་ཞིག་བཏང་རོགས་བྱེད། ཁོ་ལ་ཇི་མེལ་དེ་བུ་ལུ་ཝིན་ལ་ཡི་ཅོ་རེད། ངས་བཏང་ངས་བཏང་། ད་ལྟ་རང་བཏང་ན། ཉེན་ཁ་ཚ་སེ་འདུག་ད། ཨོ་ཐུབ་བསྟན་ལགས། འདི་ནས་ང་ཚོ་གི་དེ་ཡ་འཛུལ་ས་གི་ལིང་ཀི་དེ་འདི་ན་བསྐུར་བཞག་ཡོད། ཨ་ནི་མ་གཞི་སྤྱིར་བཏང་ད་ལྟ་ཁྱེད་རང་ཁ་སང་ཨི་མེལ་ཁ་བྱང་ཁྱེད་རང་གི་ཨི་མེལ་ཁ་བྱང་ནང་ལོགས་ལ་ཡ་ལིང་ཀི་སླེབས་ཀྱི་རེད། ཨ་ནི་འདི་ག་མནན་ནས་ཡ་འཛུལ་ན་ཡ་འགྲིག་གི་འདུག་ལགས་སོ། ཨ་ནི་ང་ཚོ་ཆུ་ཚོད་3པ་ཏག་ཏག་ལ་འགོ་བཙུགས་པ་ཡིན། འདི་ངས་ཟེར་བ་དེ་བ་ནས་ཨ་ནི་ཚོད་ལྟ་བྱེད་ཡ་ཆེད་དུ་ཕེབས་ན་འགྲིག་གི་འདུག་ལགས་སོ་ལགས་སོ། ནག་པོ་གཉིས་གཅིག་བྱས་མ་གཏོགས། གཞས་ཤེས་ཉིན་ར་ཞིག་འདུག་ད། ག་ཅོ་ལ་ང་མིན་ཊེག་ནི་ཀལ་ཡག་པོ་མ་བྱས་ན་དཔེ་ཚར་ར་ད་ལྟ་འདི་གཞས་འདི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕེབས་སོང་ད། སླར་ཡང་མཇལ་བ་དགའ་བོ་བྱུང་། བཀྲ་ཤིས་བདེ་ལེགས། ཡང་བསྐྱར། བཀྲ་ཤིས་བདེ་ལེགས། ད་འདི་ཁ་སང་སྔོན་མ་ཚོགས་ས་དེ་རེད་མ་རེད་ཨ། སྔོན་མ་ཚོགས་ས་དེ་རེད་རོ། རེད་རེད། རེད་རེད། བློ་བཟང་མཁས་གྲུབ། ཝ་ཙབ་ནང་བཏང་ཡིན་པས། ཝ་ཙབ་ནང་ང་རྒན་ལ་བཏང་ཤག་འདུག་དེ་སྐོར་ངས་དེ་ན་ཀོ་ལིང་ཀི་ར། ལིང་མ་རེད་འདི་ཁོ་གི་ཨི་མེལ་འདི་བཏང་ཡིན་ས། ཨ་ལེ་ཨི་མེལ་དེ་སྐོར་ཁ་སང་ཁྱོད་ང་ལ་བསྐུར་སོང་སྟེ་ཁྱོད་ཚོ། བསྐུར་བསྐུར་ངས་བཏང་ག་བཏང་། རྒན་དབང་ཆེན་དང་པོ་སྔོན་གདན་འདྲེན་ཞུས་མ་གཏོགས་རྒན་དབང་ཆེན་བྱུང་རུང་ཡང་ཏིས་དཀའ་ལས་ཁག་པོ་ཆགས་རེད་ད། ད་ལྟ་བློ་བཟང་མཁས་གྲུབ་ཁྱོད་ཐེ་བྱེད་ཐུབ་ཀྱི་རེད། ང་ཚོ་དྲི་བ་ཕ་གིར་བཏང་བ་དང་དྲི་བ་དེ་ཕ་གིར་ཤར་ཡ་ཡོད་པ་བཟོ་ཐུབ་ཀྱི་རེད། ཤར་ཡོད་པ་དེ་བྱུང་རུང་ཊའི་པིང་འདྲ་བོ་ཕྱིན་ཏེ། ལོ་སུ་དེ་གང་ཤོད་ཚོ་བློ་བཟང་སུད་སི་དེ་གི་ག་ཅིག་ངས་ཨི་མེལ་བསྐུར་ལོ། རེད་ཨང་། བོད་རིགས་གསར་འགྱུར་ནང་བསྐུར་ཤག་བཀྲ་ཤིས་བདེ་ལེགས། ཏོག་ཙི་དགོས་པ་ད་ལྟ་དུས་ཚོད་ཏོག་ཙི་འདུག་འདུག་འདུག་ད་ལྟ་རེད་ད་ལྟ་རེད། ད་རྒྱུན་ད་དེ་ཚོ་ཞུ་ཡ་གཞི་ནས་ཡིན་ད་ད་ལྟ། ད་དེ་མང་ཙམ་མ་རེད། ཚང་མ་གཞི་ནས་འགོ་བཙུགས་ཡོད་རེད། རེད། ངས་ད་བཀྲ་ཤིས་ཆོས་འཕེལ་སྐྲ་ནང་བཞིན་བཟོ་དགོས་བསམ་འདུག་དེ་རང་ཅིག་འདི་འདྲའི་འགྲོ་ཆེད་རེད། རྒྱུས་ང་མང་པོ་ཡོད། ཡོད་རེད་ངོ་། ཁ་སང་རང་ཞིག་སྒོ་ཞིག་ང་ཡོད་ཚད་དེ་སྒོ་རྒྱུས་ཚང་མ་དེ་ལྷག་ཤག་སྟབས་ཡག་འདུག་ད་དེ་ལ་ཡ། ཚང་མ་ཡ་ཤུ་ཤོག་བསམ། དེ་རིང་ང་དུག་ལོག་པུ་ར་དེ་རྒྱ་གར་ལྷོ་ཕྱོགས་ལ་སྤོ་ཐུབ་ཚོ་བསྡད་ཀྱི་ཡོད། ཞིང་ཁ་ཁ་ཐོག་སི་ཏི་འོག་ལ་བསྡད་ཀྱི་ཡོད། དེ་འདྲ་བོ་ཅིག་བསྡད་ཉག་འགྲོ་དུག་ལོག་དེ་ཚོ་མར་ཕུད་བཞག་གོ། དངོས་གཞི་བསྟན་འཛིན་གོས་ལོག་ག་རེ་དེ་ཁྱོད་དེ་གླིང་ཚའི་ཡོན་ཏན་འདྲ་བོ་ཅིག་མིན་འདི། ཡོད་རེད་ཡོད་རེད། ཁོ་ལ་ཡོད་རེད། ད་གྲ་སྒྲིག་ཞེ་པོ་ཡོད་རེད། དེ་ཁོ་ད་དུག་ལོག་འདི་ཁྱེད་སེམས་ཁྲལ་སྐྱོ་ཡོད་མ་རེད། དེ་བ་རེད་མ། ཤེས་ལྡན་དང་དེ་ཡོད་ཀུན་དགའ་ཁོ་ཚོ་དུག་ལོག་འགྲོ་དགོས་ལེ་ཡོད། དེ་རིང་ཁ་སང་གི་དུག་ལོག་དེ་གོན་ཡིན་པ་ཀུན་དགའ་གི་ད། ཁ་སང་ཀུན་དགའ་གི་དུག་ལོག་དེ་གོན་དང་སུམ་ཅུ་དེ་དྲན་ལ། ད་དེ་རིང་ཁྱོད་ཤེས་ལྡན་གི་དུག་ལོག་དེ་གོན་ལེ་ཟེར། རེད་མ་ནི་རེད་མ་ནི་ཚེ་དབང་ལྷ་མོ་དུག་ལོག་རེད་ཤག་ཨ་ནི། ད་ང་ཚོ་དེ་ལ་ད་སྐད་གཙང་མ་གོ་གི་འདུག་ད་དངོས་གནས་ཐད་གཏོང་ངོ་དེབ་ནང་ཐད་གཏོང་ད་ལྟ་ཕེ་སི་བུག་ནང་གཏང་རྒྱུ་ར་བློ་བཟང་མཁས་གྲུབ། ད་ལྟ་གཏང་རྒྱུ་ཡིན། ད་ཕེ་སི་བུག་ད་ལྟ་ཆུ་ཚོད་ག་ཚོད་ཞིག་གཉིས་དང་ཕྱེད་ཀ་ཙམ་ལ་ངས་ཅིག་བཏང་འོ་ར། ཁ་ཅིག་མ་རེད། ཚང་མ་སླེབས་ཚར་ར། ཨ་ནི་ཕེ་སི་བུག་ནང་ལ་དང་པོ་ཁ་ཐུག་བགྲོ་གླེང་མ་བྱེད་ར། རེད་རེད། ཐད་གཏོང་ཕར་བཏང་ཨ་ནི་སྐད་ཡག་པོ་སླེབས་ན་ཡང་ཨ་ནི་ང་ཚོ་གཞི་ནས་དེ་བྱེད་ར། འོ་དེ་ངས་བསམ་སོང་། དེ་མ་གཏོགས་གཞན། ཁ་ཐུག་འགྲོ་ཁ་ཐུག་བྱེད་ར། འོ་དེ་ལས་ཞབས་འདྲེན་ཞུ་གི་འདུག་འོ་དེ་ལས་ཆག་མ་གོ། ད་ལྟ་ང་ཚོ་གི་ཚོགས་འདུ་ཚོགས་ས་གི་དྲ་ཐག་དེ་ལིང་ཀི་དེ་Google Meet གི་ལིང་ཀི་དེ་དེ་ན་བསྐུར་བཞག་ཡོད། ཨ་ནི་རྒན་ལགས་དེའི་ཐོག་ལ་མཉམ་བྱས་ཡར་འཛུལ་ཞུགས་གནང་རོགས་གནང་། ཆུ་ཚོད་3པ་སྒང་ལ་འགོ་འཛུགས་ཞུ་ཡས་རེད། ཨ་ནི་འདི་ད་ཆུ་ཚོད་3པ་མ་སོན་སྔོན་ནས་སྐར་མ་20ཙམ་སྔོན་ནས་རྒན་ལགས་ཡར་ཕེབས་ཐུབ་ན་དཔེ་ཡག་པོ་འདུག་ལགས་སོ། སྐད་ད་ལྟ་སྐད་གཙང་མ་གོ་གི་ད། དཔེ་ཡག་པོ་འདུག་གངས་ལྗོངས་ས་ལ་ཨིན་ཝའིཊ་བཏང་ཚར་ཡིན་པ། ངས་ཁོ་ལ་ཡ་ཁྱོད་ཡ་ཊ་རའི་ཅིག་བྱེད་ཡ་ལབ་ཡ། ཁོ་ག་ཅིག་ཀླུ་བིན་ལབ་ཡ་དེ་ང་ཏིས་དོགས་པ་ཟ། འོ་དེ་ འོ་ལགས་སོ། དེ་དང་། CH ལབ་ཡ་དེར་ད་ཁོ་ག་ཅིག་བྷ་ལུ་བིན་འོ་དེ་ཏིས་དེ་ཅིག་བྱེད་དང་། ད་ད་ང་ཚོ་གི་ཅིག་དེ་ཅིག་ རྒྱ་གར་གྱི་ཡིན་པ་ནི་རྒྱ་གར་གྱི། ཨིན་ཝི་ཊེ་ཤན་ཅིག་བཏང་བྱས་ཡོད་རེད། ཁྱེད་ཚོས་ད་ལྟ་དུས་ཚོད་ཡོད་ན་ཁ་ཚ་ཅིག་བྱེད་ཡ་ལ་ཡ། དེ་མ་ར་ཀ་ཀ་ཅི་ལབ་ཡ་དེ་མ་ར་ཡང་། ཁོ་ཁྱེད་ཚོ་རི་ཕྲེ་ཤི་ཡག་པོ་བྱེད་ཚར་ཡིན་པ། ངས་ཨ་ལེ། ལོ་ཁྱེད་རང་ག་དེ་ཚོ་ལ་ཅིག་ཐུག་ཐུག་འདུག་ལ་མི་འདུག་ལ་དྲི་བ་དེ་བཟོ་ཡ་ཡ། ཏིས་ད་དྲི་བ་དེ་བཟོ་ཡ་དེ་ངས་ད་ལྟ་འདི་བྱེད་དེ་ཏིས་དེ་ཡ། བིའུ་བྱེད་ད། Turn on links བྱེད་ད། བཀྲ་ཤིས་བདེ་ལེགས། ལོ། ད་ལྟ་དེ་རྨང་གཞི་དྲི་བ་རེད་ད། དྲི་བ་ཚ་བོ་ཚ་བོ་དེ་ཚོ་བལྟས་ཟིན་ཁ་ཐུག་ཁ་ཐུག་བཏང་གི་རེད་ད། ཡ། ད་ངས་ཅིག་བལྟ་བ་དེ་ད་ལྟ་ ད་ཅིག་ཚང་མ་དྲི་བ་བཏང་སྟངས་གཉིས་ཀྱི་ཅིག་ག་བ་ནས་ཅིག་བཏང་ག་བ་ནས་ཅིག་བརྒྱབ་ན་ཅིག་ཧ་འདྲ་ཞེ་དྲག་ལས་ཀྱི་མེད་ངས་ཆགས་ཚར། དྲི་བ་གང་ནས་འདུ་ཤེས་གང་ནས་བཏོན་ཡིན་ལ་ཡོད་ཀྱང་། དྲི་བ་ལན་རྒྱབ་རྒྱབ་ཡིན་ར། ཁ་སང་དྲི་བ་དེ་ལ་ཡག་བཙོག་འདྲ་མང་པོ་འདུག་ཁ་སང་འདི་སྔོན་ལ་དུས་བབ་ཀྱི་ཅིག་བྱས་སོང་ད་དེ་ཁོ་ཚོ་བཏང་མ་སོང་། དྲ་རྒྱ་སྒང་ག་རེ་ན་བསམ་སོང་། དེ་ན་མི་ཁ་ཤས་ཀྱི་སྐད་ཆ་ཁེངས་ཆ་དེ་འདྲ་བཤད་སོང་། དེ་གི་མ་བཏང་ཡིན་ན་ག་རེ་ན། ཨ་ལེ། ཨ་ལེ། མ་གཏོགས་ད་ལྟ་བཏང་མ་སོང་། ཁ་སང་དེ་ཐོག་ག་རེ་སྦེལ་ཇམ་གྱི་དེ་དྲི་བ་དེ་ཚོ་མང་ཚོགས་ནས་སྒྲུག་འོང་རྒྱུ་རེད་ཤག་ཞེ་དྲག་དྲི་བ་ཡག་པོ་དེ་ནས་སྒྲུག་ཐུབ་མི་འདུག་ད་ཡག་པོ་ཟེར་ན་ད་ངས་ཡག་པོ་ཟེར་རེད། ང་རང་ལན་ཕོག་ས་དེ་ལབ་གི་མེད་ད། ཁྱེད་རང་ཅིག་སྤྱི་ཚོགས་དང་མཐུན་པ་འདྲ་ཁ་སང་དེ་རང་དང་མཐུན་པ་འདྲ་བྱོས་ར། སྤྱི་འཐུས་འོས་ཀྱི་ངོ་བོ་དང་མཐུན་པ་འདྲ་བྱོས་དེ་ནི་མི་འདུག་མདང་དགོང་དེ་དྲི་བ་ཨོ་ཟེར་ཡག་པོ་དེ་ནི་འདུག་མདང་དགོང་དེ་ཡ། མདང་དགོང་ག་ཚོད་ཉི་མ་ཐི་རེ་ཅིག་བྱས་སོང་། དེ་ཕྱི་ད་ནས་ལྷོད་པོ་འདྲ་འཇམ་པོ་འདྲ་ཡག་པོ་འདྲ་ཅིག་འགྲོ་སོང་མདང་དགོང་དེ། ཨ་ལ་ལ་ལ། གངས་དཀར་བཀྲ་ཤིས་རང་ད་ལྟ་ཝའིཊ་བོཌ་ཅིག་ཤར་དུས་ཤར་གྱི་འདུག་ཨ་ལས་ད་དེ་ཡང་ལྕགས་སྲང་པོ་རེད། དེ་ཡག་པོ་མི་འདུག་བྱས་ཙང་དེ་ཝའིཊ་བོཌ་དེ་ངས་བེད་སྤྱོད་བཏང་ཡིན་པ། ད་དེ་བཞག་བཞག་ན་ཡག་ས་རེད། རེད་རེད། བཞག་བཞག་ཏག་ཏག་འགྲོ་གི་མི་འདུག་ན་ར། ཏག་ཏག་འགྲོ་གི་མི་འདུག་ན་ཡོད་པ་དེ་མེད་ཨ་བཟོ་རེད་ད་ལ་ཡིན་ཅག་ད་ལྟ་ངས་ཕེ་སི་བུག་ནང་ལའིབ་ཅིག་བཏང་གི་ད་ག་ཅོ་ལ་ཕེ་སི་བུག་མདང་དགོང་དེ་ཆགས་འདུག་དེ་ཆགས་རོགས་ད། རེད། ཕེ་སི་བུག་བཏང་ད་སྔ་མ་སྔ་མ་ཐོན་ཆགས་ར། ཕེ་སི་བུག་ཡག་པོ་ཆགས། ཊི་བེཊ་རང་ཕེ་སི་བུག་ཅིག་ལྟ་རོགས་བྱེད་ད། ངས་ཕེ་སི་བུག་ལྟའོ་ད་སྔ་མ་ཐོན་ཆགས་ཡིན་ད། ཨོ་ཊི་བེཊ་ཧྥ་རན་སི་ཊི་བི་ག་ཅིག་དེ་ན་ཡོད་ད། ཁྱོད་ཡང་འཛུལ་ན་འཛུལ་ཤོག་ཤི་ལོ། ཀེ། ཨོ་ཡ། རྗེས་ལ་ཡང་འཛུལ་ན་འཛུལ་ཤོག་ཤི། ཏང་གི་ཏང་གི་ད་བཀྲ་ཤིས་མ་ཐོན་ཤོག་ད་ན་ཀེ་རྗེས་ལ་ཡང་འཛུལ་ཐོག་མ་འདྲ་འཐེན་ཤོག་འོ་དེ་ལ་ཡོད་དེ། ང་ཚོ་སྲིད་དོ་ཐ་མ་འདྲ་མ་རྒྱག་གི། ད་ཡོད་ད། ཏིས་ད་ད། ཕེ་སི་བུག་ལའིབ་འགྲོ་ཤག་ཤུགས་རྒྱོབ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 ། ཤུགས་རྒྱོབ་ཤུགས། འོ་ཡ་ད་ལ་ཕེ་སི་བུག་ལའིབ་འགྲོ་བསྡད་ད། ཡ་ཡ། ཨོ་ད་འགྲོ་ཤག་འགྲོ་ཤག་འགྲོ་གི་འདུག་ཡག་པོ་བྱུང་ཤག་སྐད་བཏང་སྐད་བཏང་བསྡད་ན། ཨ་ལས་བཀྲ་ཆེན་པོས་དེ་སྐད་བཏང་བསྡད་ཡོད་ར། སྐར་མ་ཞིག་དེ་ཨ། ཨོ་སྐད་ཡག་པོ་འདུག་སྐད་ཡག་པོ་འདུག་ད་ལྟ་སྐད་ཉག་སེ་མི་འདུག་ད་ཏིས་ད་སྐད་དེ་ངས་ཏིས་ཅིག་ཏག་ཏག་བྱས་ན་མ་གཏོགས་ཇོ་ལོ་མ། དེ་རིང་སང་གི་དེ་ནི་ད། གཙང་པོ་དཔེ་ཐུང་འདུག་ལ་སྐད། གཙང་པོ་ཐུང་འདུག་ཨོ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ད་དེ་ག་རང་མུ་མཐུད་ནས་འགྲོ་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད། ངས་རི་ཀོཌ་བྱས་བཞག་བཞག་ཡོད། ཨ་ལས་ཡོང་། རི་ཀོཌ་བྱས་ནས་མ་གཏོགས་ཇོ་ཁ་སང་སྔོན་མ་ལྟར་ནས་རི་ཀོཌ་མེད་ནས་ཞབས་འདེགས་ཞུས་སོང་། རེད་རེད། ང་གཉིས་བཅས་ནས་ཡིན་ནི། ཏིས་ཏིས་བྱས་ཡོད། ཨོ་ཡིན་ཡིན་དཔེ་གཙང་མ་འདུག་ངས་ལྟ་དེ། དེ་ཡང་ངས་ཧྥ་རན་སི་འདི་ཤེར་བྱས་བཞག་ད་ལྟ་ཁྲ་རང་འགྲོ་བསྡད་ཤག་ད། ཨོ་དེ་འདྲ་བོ་ད་དེ་འགྲོ་དོ་བོ་ད་མི་དེ། ངའི་ནང་གི་སྒོ་དང་སྒེའུ་ཁུང་ཆ་ཚང་མ་བརྒྱབ་ནས་ཕར་སྐད་བཅད་མི་དགོས་བཟོས་ཡིན་པ་ག་ཅི་ལས་མེན་ཨ་མ་དེ་ངས་དེ་ནས་བཏང་གི་འདུག་ཨ། ཕེ་སི་བུག་ལའིབ་དེ་ན། དེ་ནས་སྐད་སྒྲ་ཏིས་དོན་ར་ལམ་སང་དེ། ཨོ་ཁྱོད་ཀྱི་དེ་སི་ཀི་རིན་ཤེར་བྱས་བཞག་པ་དེ་ཚང་མ་འཛུལ་ཡོང་གི་འདུག་གཡས་གཡོན་ཚང་མ། གཡས་གཡོན་གྱི་ནོ་ཡིས་སྐད་ག་རེ་ཡོད་ཟེར་ན་ཆ་ཚང་འཛུལ་ཡོང་གི་འདུག་འོང་དེ་ལས། ཀྱེ། ཉི་ཤུ་བསྟན་འཛིན་ཁྱོད་ག་ལ་སླེབས་ནས་སོང་ཧི་རོ་ཚོར་སླེབས་འདུག་ད་ལྟ་ད་ནི་ད་དེ་ད་ལྟ་དེ་དྲ་ཐོག་ལ་ཕེབས་མཁན་27བྱུང་ཞིག་ད་ལྟ་27སླེབས་ཚར་སོང་མི། མི་27སླེབས་ཤག་ཨ་ནི་ད་ལྟ་རང་ངའི་དྲ་ཐོག་དེ་ཚང་མ་ཕར་ཤེར་བྱས་ཤག་ཡིན་ད་ཡ་སར་ག་ཅི་ལོང་བ། རེད་རེད་རེད་ཏག་ཏག་ཆ་ཚང་ཕར་ཤེར་བྱས་ཤག་ན་ཁོང་ཚོ་གིས་ག་བྱས་ན་དེ་ལམ་སང་ལྟ་འགྲོ་ར། རེད་རེད་རེད། ད་ལྟ་དེ་ནམ་རྒྱུན་ཤེར་བྱེད་ས་དེ་ཚོ་ལ་ཕར་ཤེར་བྱས་ཤག་ར། རེད་རེད་རེད། ཨ་ནི་དེ་ནས་ཕར་ཁོང་ཚོ་མཐོང་འགྲོ་ར། ག་རེ་ད་ལའིབ་གསལ་རེད་ད་ར་བཞག་བཞག་གསལ་མ་རེད་ད་ད་རང་བཞག་རེད་ཀྱང་། གསལ་བཞག་ན་ལིང་དེ་ལིང་དེ་ད་ག་རང་འཕྲོ་བརླག་འགྲོ་དེ་རེད་ངས། ཨ་ལེ་འོ། ད་ལྟ། འདི་གསལ་བཤད་འགྲོ་ཆུ་ཚོད་གསལ་བཤད་འགྲོ་བྱས་ཤོག་ད་ཡག་པོ་ཡོད་རེད། ཆུ་ཚོད་དེ་ནས་འགོ་བཙུགས་མཁན་ཟེར་རུ་བྱོས་ན་ལྟ་མཁན་དེ་ཚོ་ཁྱབ་པ་ཡོད་རེད། རེད་རེད་རེད། རྡོ་རྗེ་བཀྲ་ཤིས་གསལ་བཤད་གནང་རོགས་གནང་ལབ་ཀྱི། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ད་ལྟ་ཚོད་ལྟ་འདྲ་བོ་བྱས་ཏེ་ཡོད། ཨ་ནི་གསལ་བསྒྲགས་སྔོན་སོང་ལྟར་དེ་རིང་རེས་གཟའ་ཉི་མ་ཚེས་28ཉིན་རྒྱབ་ཆུ་ཚོད་3པའི་ཐོག་ལ་ང་ཚོ་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་སྤྱི་འཐུས་དངོས་གཞིའི་སྤྱི་འཐུས་འོས་མི་རྣམ་པ་ཚོ་བར་ལ་དྲ་ཐོག་གི་དྲི་བ་དྲིས་ལན་བགྲོ་གླེང་ལས་རིམ་ཅིག་འདུག་སེ་ང་ཚོས་གྲ་སྒྲིག་བྱས་ཡོད་རེད། ཆུ་ཚོད་3པ་ཏག་ཏག་ལ་འགོ་བཙུགས་པ་ཡིན། རྣམ་པ་ཚོ་མུ་མཐུད་ནས་བཞུགས་རོགས་བྱེད། མུ་མཐུད་ནས་ཚང་མར་ཆ་ཚང་ལ་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་ཚོད་ལྟ་བྱེད་བསྡད་ཡོད། ཨོ་ཀེ་གའི་སི་སྐད་ཡག་པོ་སླེབས་ད། སྐད་གཙང་མ་སླེབས། སྐད་དཔེ་གཙང་མ་སླེབས་འདུག་བཀྲ་ཤིས་བདེ་ལེགས་ཐུབ་བསྟན་ལགས། ཐུབ་བསྟན་ལགས་ཕེབས་སོང་། བཀྲ་ཤིས་བདེ་ལེགས་ཐུབ་བསྟན་ལགས། སྐད་དཔེ་ཡག་པོ་སླེབས་འདུག་དེ་ཤི་ད་ད་ད། ཐུབ་བསྟན་ལགས་སྐད་བཀག་བཞག་འདུག་སྐད་བཀག་ཡིན་ས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ད་ལྟ་ང་ཚོ་ཆུ་ཚོད་3་པ་ལ་ར། ཆུ་ཚོད་3་པ་ཏག་ཏག་ལ་དབུ་འཛུགས་ཞུ་ཡ་ད། ནོ་ལོས། ད་ད་ལྟ་ང་ཚོ་དེ་ཚོད་ལྟ་འདྲ་བོ་བྱས། ད་རྒན་དབང་ཆེན་ལ་ཞལ་པར། རྒན་དབང་ཆེན་དྲི་བར་བལྟ་བར་མི་འདུག་ད། ཕེ་སི་བུག་ནང་དེ་སྐད་ཡག་གོ་གི་འདུག་དེ་སྐད་འདི་ཡིན་ད། སྐད་ཡག་གོ་གི་འདུག་ཨོ་རྒན་ལགས། རྒན་ལགས། རྒན་ལགས་ཉིན་གུང་བདེ་ལེགས། ཨོ་ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། ལགས་སོ་རྒན་ལགས། དེ་ནས་ངས་དེ་ན་པ་ད་ལྟ་ང་ཚོ་ད་རེས་ཚོགས་འདུ་ཚོགས་ས་གི་དྲ་ཐག་དེ་བསྐུར་བཞག་ཡོད། རྒན་ལགས་འདི་ནས་མཉམ་དུ་ཡར་འཛུལ་ཞུགས་གནང་ཐུབ་ན། ད་ལྟ་ངས་ནི་འཛུལ་ཞུགས་གནང་བཞག་ན་འགྲིག་གི་འདུག་ད་ལྟ་ང་ཚོ་ཚོད་ལྟ་བྱེད་དེ་རྒན་ལགས། ཡ་ཡ་ཡ། ད་སྐར་མ་གཅིག་གཉིས་ཤིག་ནས་ལོ། ལགས་ལགས་ལགས་རྒན་ལགས། ང་ཚོ་འགོ་བཙུགས་ཡས་དེ་ཆུ་ཚོད་3་པ་ཏག་ཏག་ལ་འགོ་བཙུགས་ཡས། ལགས་སོ་ལགས་སོ་ལགས་སོ། སྣང་དག་མེད། སྣང་དག་མེད། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཡ་ཡ་ཡ་ཡ། ལགས་སོ། ཐུགས་རྗེ་ཆེ། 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 ཡ། ཨ་ནི་ད་ལྟ་འདི་བགྲོ་གླེང་འགྲོ་བའི་སྐབས་དེ་གང་ག་འདྲ་ཞིག་འདི་བཤད་རོགས་བྱས་ན་ཡག་པོ་ས་རེད། ཨ་ནི་གཞན་པ་མི་གཅིག་སྐད་ཆ་བཤད་པའི་སྐབས་སུ་གཞན་པ་ཚང་མ་གི་མའིག་དེ་ཨོན་བྱས་ཨོཕ་བྱས་ནས་ལབ་ནི་ཡ། རེད་རེད་རེད། ད་ལྟ་དེ་དངོས་བསྟན་འཛིན་དང་རྒན་ཐུབ་བསྟན་རྒྱ་མཚོ་དང་ཁོང་ཚོ་གི་བྱས་འདུག་ཨ། དེ་ནང་བཞིན། ཡ་ཡ། ད་ཁྱོད་ལ་སྐད་གཅིག་གཅིག་བཤད་སྐབས་དུ་གཙང་མ་ཞུ་གོ་བསྡད་འདུག་ཨ། རེད་རེད་རེད། འོ་དེ་ཁ་སང་སྔོན་མ་ང་ཚོ་དེ་མ་བྱུང་བ་ཞིག་དེ་སུ་ཡོང་མ་སོང་ཨ། ཡ་རེད་རེད་ཏག་ཏག་འོ་ལ། ཡ། ད་བློ་བཟང་ལགས་ཕེབས་ཤག་ཨོ་ཀེ་གའི་སི། ད་ང་མ་ཐོན་འགྲོ་ཡིན། བློ་བཟང་ལགས། སྒྲ་བཀག་བཞག་འདུག་བློ་བཟང་ལགས་སྒྲ་དེ་བཀག་བཞག་འདུག་ད་ལྟ། ཨོ་ལགས། རྣམ་པ་ཚོ་སྐུ་གཟུགས་བདེ་པོ། བདེ་པོ་བདེ་ཅང་ཡིན། ཨོ་དེ་ཡིན་ཙང་ཡང་དངོས་གནས་བྱས་ན་དུས་གུ་གལ་མེལ་དམིགས་བསལ་བེད་སྤྱོད་བཏང་གི་མེད་རེད་བ། ཨ་ལའོ་ལའོ་ལའོ། ཨ་ནི་དེ་འདྲ་གསར་པ་ཞིག་བཟོས་ཡིན། ད་འགྲིག་འདུག་ལགས་སོ་ལགས་སོ། དཔེ་ཡག་པོ་བྱུང་། དེ་ཚོ་མ་བྱུང་ན་ཕྱག་ཚོད་5་པ་ཡིན་པ། ལགས། ཕྱག་ཚོད་5་པ་རེད་བ། ཆུ་ཚོད་5་པ། མ། ཕྱག་ཚོད་3་པ་ནས་འགོ་འཛུགས་ཞུ་ཡ་རེད་ད། ཕྱག་ཚོད་3་པ་ནས་ད་ད་ལྟ་ཕལ་ཆེར་སྐར་མ་20་ཙམ་མ་གཏོགས་མེད་ས་ཡོད། ང་ཚོ་ད་ལྟ་ཚོད་ལྟ་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་ཕྱག་བྲིས་ཀྱི་ནང་ལ་ག་རེ་བྲིས་འདུག་ཞུས་པས་ན། སྤྱི་ཟླ་3་པའི་ཚེས་28་ཉིན་རྒྱབ་ཕྱག་ཚོད་17། གཅིག་བྲིས་ཏེ། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ། ད་བྱས་ན་ང་ཚོ་ནོར་ཡོད་པ་དེ་འདྲ་ཞིག་ངས་མགོ་འགྲིག་ལྟ་བ། དེ་ཕྱག་བྲིས་དེ་བསྡད་ཡོད། དེའི་གཤམ་དེ་ལ་ཨ་ནི་དྲི་བ་དྲིས་ལན་10་ཅིག་འདུག་ཨ་ལ་ལ་ལ། དེ་མེད་ས་སོང་སོང་ད། སྐབས་མ་རེད། སྐབས་17་རེད་ཤག་སྐབས་17་མ་རེད། སྐབས་17་རེད་ཤག་17། ལགས། དེ་ཕྱག་ཚོད་17་རེད་མི་འདུག་ལ། དེ་སྐབས་17་པའི་ཡུ་རོབ་སྤྱི་འཐུས་དངོས་གཞིའི་འོས་མི་ལས་དེ། ལའོ་ལའོ། ཆུ་ཚོད་དེ་འོག་དེ་ལ་ཡོད་རེད། གཉིས་པ་ནས་གསུམ་པ་ཕྱེད་ཀ་ལ་དེ་ང་ཚོ་འགྱུར་བ་བཏང་གི་ཐུབ་ར། ཨོ་ཀེ་ཨོ་ཀེ། འགྲིག་འདུག་འགྲིག་འདུག་དེ་ཁོ་ན་ལགས་སོ། འདུག་ཡོང་གི་ཡིན་ད། ལགས་སོ་ལགས་སོ་ལགས་སོ། དགོངས་འགལ་མེད་པ་བྱེད། ད་ད་ལྟ་མི་48་ལས་ཤག་དྲ་ཐོག་ལ་མི། ཨ་ལས་ཡག་པོ་ལས་ད་ག་ལེ་ག་ལེ་ཞེ་པོ་མང་པོ་ལས་ཡིན་ད། ཤེར་50། 50། སྒྲ་དེ་ཚོ་གསལ་པོ་གོ་ནས་ཡག་པོ། 50་གི་ཤེར་ཆགས་ཚར་སོང་། ད་དྲ་ཐོག་ཕར་ཚུར་ཡ། ད་ལྟ་ཤེར་བྱས་བྱོས་ར། དྲ་ཐག་ཕར་ཚུར་ད་བརྒྱུད་སྐུར་བྱས་ཏེ། དྲ་ཐག་50་ཙམ་བརྒྱུད་སྐུར་བྱས་ཚར་ཤག་འདི་ནི་སྒོ་ཕྱེ། ཁོང་ཚོ་ལའིབ་འགྲོ་བསྡད་ཡོད་ཤག་འགྲོ་དེར། ཁ་སང་དང་ཏིས་འདྲ་གི་འདུག་དེ་རིང་དྲ་ཐག་གི་མགྱོགས་ཚད་དེ་དཔེ་ཡག་པོ་འདུག་ཡ། མདང་དགོང་དགོང་དག་ཏིས་དཀའ་ལས་འཕྲད་སོང་ཨ། ང་དྲ་ཐག་ཡག་པོ་ཞུ་ཡོད་ས་ཅིག་སླེབས་ཡོད་ད། རྡོ་རྗེ་བཀྲ་ཤིས་སྐད་བཀག་བྱས་འདི་ལོ་ག་རེ་བཤད་བསྡད་ཡོད། ད་སྐད་བཀག་བྱས་འདི་ངས་གང་ཐུབ། སྐད་བཀག་ནས་གསང་བ་ཐ་ཐོ་བྱས་ཡོད་མ་རེད། ལ། མི་ཁྱད་མཚར་ཞུ། མི་སྒེར་གྱི་གསང་བ་ཐ་ཐོ་བྱས་ཡོད་མ་རེད། ད་ལྟ་སྐད་འཕྲིན་དང་ཚང་མ་ལ་ད་ངས་ཚང་མ་ཕར་བརྒྱུད་སྐུལ་བྱས་ཚར་ཡིན་པ། ཤེར་བྱས་ཚར་ཡིན། ང་ཚོ་ངོ་དེབ་དེ་ཡ། ཡ་ཡ། ད་ལྟ་ཐད་གཏོང་གི་དེ་སྐད་འཕྲིན་ནང་ལོགས་ལ་ཡོད་རྒྱུ། ད་རྒན་ལགས་ཕེབས་སོང་ད། རྒན་ལགས་སྐུ་ཁམས་བཟང་། རྒན་ལགས་སྐུ་གཟུགས་བདེ་པོ། ཨོ་དེ་ཐག་ཆོད། དེ་ཐག་ཆོད། ཨོ་ཁེ། ཚང་མ་ལོ་ཡར་འཛུལ་ཞུགས་གནང་གྲུབ་སོང་། ད་དཔེ་ཡག་པོ་བྱུང་སོང་། ཡ་ཡ་ཡ་ཡ། ད་ང་ཚོ་ཚོད་ལྟ་འདྲ་བོ་ཞིག་འགྲོ་བསྡད་ཡོད་ལ། ཐད་གཏོང་ཞུས་ཚར། ད་ཐད་གཏོང་གཟིགས་མཁན་རྣམ་པ་ཚོ་ཐུགས་སྣང་ཡོང་ཡ་གཅིག་དང་། ཨ་ནི་ང་ཚོས་ཚོད་ལྟ་འདྲ་བོ་ཞིག་བྱེད་དུས། ད་ད་ལྟ་ཆུ་ཚོད་3་པ་ཏག་ཏག་ནས་དབུ་འཛུགས་ཞུ་ཡ་ཡིན་ལ། ཨོ་ཁེ་ཨོ་ཁེ། ལགས་སོ་ལགས་སོ། ཡ་ཡ་ཡ་ཡ། ཨ་ནི་བློ་བཟང་བཀྲ་ཤིས། དབང་ཆེན་ལགས། སྐུ་ཞབས་དབང་ཆེན་ལགས། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བློ་བཟང་ལགས། བློ་བཟང་ལགས། ཁྱེད་རང་གིས་ད་ལྟ་དེ་ཐད་གཏོང་དེ་གཉིས་ནང་འཛུལ་ཞུགས་བྱས་ནས་སླེབས་ཡོང་གི་འདུག་དེ་ག་འདྲ་ཡིན་ན། ད་ག་འདྲ་འདུག་ཡག་པོ་དཔེ་འདུག་ཡིན་ནའི་ཁྱེད་རང་ཐད་གཏོང་དེ། ཨོ་ད་འགྲིག་ཤག་ད་འགྲིག་ཤག་ད་འགྲིག་སོང་། ལགས་སོ་ལགས་སོ། ད་ཡག་པོ་ཞེ་དྲག་འདུག་ད་ཡང་འདུག་ལ། ངེད་ཀྱིས་ཁྱེད་རང་ཚོ་མཐོང་རྒྱུ་མི་འདུག་ཨ་ལས་བྱས་ན། ག་རེ་བཀག་བཞག་ཡིན་ན། ཨ་ནི་བློ་བཟང་ལགས་གཉིས་ནང་འཛུལ་ན་འགྲིག་གི་རེད་ཡ། གལ་མི་འདུག་གསུམ་ཡིན་ན་འཛུལ་ན་འགྲིག་གི་འདུག་ད་ག་འདྲ་འདུག་ད་དཔེ་ཡག་པོ་འདུག་དཔེ་ང་ཚོས་གསལ་བོ་མཇལ་གྱི་འདུག་ཨ་ནི་གསུང་དེ་ཚོ་དཔེ་གསལ་བོ་གོ་གི་འདུག་ད་གསན་གྱི་འདུག་ཨ། གཉིས་ལ། གསན་གྱི་འདུག་ཨ། བློ་བཟང་ལགས་གཉིས་ནས་ཡར་འཛུལ་ཏེ་ཤི་ཏེ། བློ་བཟང་ལགས་དེ་གཉིས་ཁ་ཕྱེ་དེ་སྐད་དེ་ད། ད་འགྲིག་སོང་། བློ་བཟང་ལགས་ང་ཚོ་མཐོང་གི་འདུག་པས་ཅིག་གསུངས་རེད། ཁྱེད་རང་ཚོ་ཚང་མ་རྒྱག་གི་འདུག་ལགས་འོང་། ད་དཔེ་ཡག་པོ་འདུག་ད་ག་རང་བཞུགས་གནང་ན་དཔེ་མི་སྲིད་པའི་ཆོག་མ། ལགས་སོ་ལགས་སོ། ཡ་ཡ་ཡ་ཡ། ངས་ད་དེ་རིང་ང་ཚོ་གི་དེ་ཡུ་རོབ་ཁུལ་ལ་ཆུ་ཚོད་དེ་བརྗེ་པོ་ལོག་ཡའི་དུས་ཚོད་ཏག་ཏག་འཁེལ་འདུག་ཨ། ཨོ་དེ་རེད། དེ་ཡིན་ཙང་། ད་རུང་ཞོགས་ཀས་གཟའ་ཉི་མ་ཞོགས་ཉི་རྒྱ་ཆུ་ཚོད་1་གྱོང་རག་ཡིན་ན་ཁེ་བཟང་རང་གཅིག་བྱས་སོང་། གྱོང་རག་ལ། གྱོང་རག་ཨ་ཡ། འོ་དེའི་བརྗོད་བྱ་དེ་རེད་འདུག་རེད་འདུག་དུས་ཚོད་17་དེ་དེ་འདྲ་རེད་འདུག་ཞུ་ཨ། འོ་དེ་མ་རེད་ཤག་ད་དེ་ཡིན་དེ་ཡ། དེང་སང་ཧྥ་རན་སི་ལ་གནམ་གཤིས་ག་འདྲ་འདུག། དགོངས་འགལ་མེད་པ་ཅིག་ད་དེ་བཀག་ཤག་ད་དེ་རིང་ད་ཁ་སང་དུ་བ་གནམ་གཤིས་ཧང་སང་ཡག་པོ་རེད་ཤག་ལ། ཨོ་ལེ། ལའོ། ང་ཚོ་ཁ་སང་དམིགས་བསལ་བྱུང་མ་སོང་། དེ་རིང་ཡག་པོ་འདུག། ལའོ་ལའོ། ད་དྲོད་སླེབས་ཡ་འགོ་བཙུགས་ཀྱི་ཡོད་ས་རོ། ད་དྲོད་ད་སླེབས་ཀྱི་འདུག་དེ་ཏོག་དབྱིབས་ཀྱི་ན་ཚ་དེ་ཏོག་ཙམ། ལའོ་འདི་ད་དཀའ་ངལ་ཡོད་པ་རེད་ད། ལའོ། ད་ལྟ་ང་ཚོ་ཧྥ་རན་སི་ལ་ཡིན་ནའི་ལས་ཁྱིམ་སྡོད་བཀའ་རྒྱ་འདྲ་བོ་ཞིག་ཡོད་ད། རེད་ལ། ལགས་རེད། ད་ཁ་སང་ཉིན་ད་འགོ་བཙུགས་ནས་བདུན་ཕྲག་གཅིག་ཕྱིན་ཚར། ད་ཞེ་པོ་དམ་དྲག་ཞེ་པོ་ཅིག་མི་འདུག་མ་གཞི་གཞུང་འབྲེལ་གྱི་ཁྱིམ་སྡོད་བཀའ་རྒྱ་གི་དེ་ཁྱབ་བསྒྲགས་གནང་སོང་། ལགས། འདུག་བ། སྦེལ་ཇམ་ལ་ཁ་སང་ཁེ་ཉིན་ཁ་འགྲིག་པ་དང་དེ་ནས་བཟུང་སྟེ་འདི་ཟླ་བ་གཅིག་གི་རིང་གང་ལ་ཡང་སྐྲ་གཏུབ་ས་དང་ཟ་ཁང་ཚོང་ཁང་དང་ཁ་སང་སྒོ་ཕྱེ་ཡོད་མ་དེ་ཚོ་ཡང་ཕར་སྒོ་བརྒྱབ་སོང་། ཨོ་ལེ། དེ་སྔོན་ལ་སྐྲ་ གཏུབ་ས་ཁྱེད་རང་ཐུག་པ་དཀའ་ངལ་མི་འདུག་དེ་འདྲ་ཐུང་ཐུང་འདུག་བ། ལའོ། མཚམས་མཚམས་ང་རང་ང་རང་གཏུབ་གི་ཡོད། རེད་པས། ཨོ་ནང་ལ། རེད་རེད། མདུན་ཨོ་ཡག་པོ་ཆགས། རྒྱབ་ལོགས་དེ་ལྟ་ཡག་པོ་ཆགས་མི་འདུག་ནང་ལ་མི་འདུག་ཕྱི་སྒོ་ན་ད་ལྟ་རྒྱབ་ལོགས་མཐོང་གི་མི་འདུག་གས་མི་འདུག། ད་དངོས་གནས་ནད་ཡམས་འདི་གིས་དཀའ་ངལ་ཞེ་པོ་ཅིག་སྤྲད་སོང་། འཛམ་གླིང་མི་མང་ཡོངས་ལ་ད། ཨོ་པས། ད་དེང་སང་ཧྥ་རན་སི་ག་འདྲ་ཡིན་ན་དཔེ་བྱས་ན་སུའི་ཙི་ལན་ནང་ཡིན་ན། བཟོ་གྲྭ་ཁག་དང་ཟ་ཁང་དམིགས་བསལ་ཟ་ཁང་དང་མགྲོན་ཁང་འདི་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་བ། རེད་རེད། ད་ གཞུང་གིས་ད་ལྟ་མ་རྩ་དེ་བཏང་གི་ཡོད། ད་ལྟ་གཞུང་གི་མ་རྩ་དེ་རྒྱུན་རིང་ལ་བཏང་ཐུབ་མ་ཐུབ་ང་ཚོ་ཧ་གོ་མ་རེད་བ། ལའོ་ལའོ། ལགས་རེད་རེད། ད་གཅིག་གྱུར་རེད་ཡིན་ས་རེད། ད་ཚོང་གི་སྡེ་ཚན་དེ་ཚོ་དམིགས་བསལ་གྱི་ཏོག་ཙམ་གྱོང་གུད་ཆེན་པོ་རག་ཡོད་ས་རེད། རེད་རེད། ཡིན་ན་ཡང་ཟ་ཁང་ཆུང་ཙག་དེ་ཚོ་ཡིན་ན་ཡང་ཁ་ཤས་ཁ་ཤས་དེ་ད་ལྟ་ང་ཚོ་ནང་ལ་ཕར་འཁྱེར་འགྲོ་ཡ་ཅིག་ཡོད། ཨོ་འདི་དེ་ཊེག་ཨ་ཝེ་འདྲ་བོ་ཞིག་རེད་བ། ཊེག་ཨ་ཝེ་དེ་ཚོ་ཡིན་ན་ཡང་ཁོ་རང་ཚོ་སྔས་མ་ལས་ཡག་རྒྱུག་གི་འདུག་ཟེར་གྱི་འདུག་ཨོ་ལེ། ཟ་ཁང་སྤྱི་ཡོངས་ཀྱི་སྒོ་བརྒྱབ་ཤག་ར། ཨ་ནི་ཁོང་ཚོ་རྩ་ལ་ཉོ་ག་མང་པོ་སླེབས་ནས་ཡོད་ས་རེད་བ། ཨོ་ལེ་ལོ། དེ་དེ་མཉམ་དུ་འདི་ཡག་པོ་རྒྱུག་དགོས་ཀྱི་ག་ས་དེ་ཨུ་བར་བྱས་པ། ཨིཊ་ཨུ་བར་ཟེར་ནས་ཨུ་བར་ཨིཊ་ཟེར་ག་ས་འོ་དེ་ ཡག་པོ་ཡོད་ས་རེད། དེ་དེ་ཡག་པོ་ཡོད་ཡོད་པ་རེད་བ། ད་ཁོ་ཊེག་ཨ་ཝེ་ཡག་པོ་ཡོད་ན། འོ་བྱས་ཙང་ཁོང་ཚོའི་ལས་ཀ་མང་པོ་ཐོན་ཡ་བྱས་ལས་ཀ་ཡག་པོ་རག་ཡ་བྱས། ཟ་ཁང་དེ་འདྲའི་ནམ་རྒྱུན་དེ་འདྲའི་བྱས་བསྡད་ས་ཁ་ཤས་ད་མ་ལན་ཁོ་ར་བསྡད་ནས་འདུག་ད། སྔོན་མ་ང་ཚོ་ཆུང་ཆུང་ནས་སྐབས་ཟེར་དགོས་ར། ད་དེ་པཱ་ལགས་ཨ་མ་ལགས་དང་སྤོ་བོ་རྨོ་མོ་དེ་ཚོ་སྔོན་མ་རིག་གནས་གསར་བརྗེ་ཆེན་མོ་དམངས་གཙོ་བཅོས་བསྒྱུར་མུག་ངན་གྱི་ལོ་ཟེར་ནས་མང་པོ་ཞིག་བཤད་དེ་དཀའ་ངལ་འདྲ་ཅིག་རེད། ད་ང་ཚོའི་སྐབས་སུ་ཡང་རྗེས་མ་འདི་གི་ན་ཚ་དེ་རྒྱ་ནག་རྒྱ་མི་ན་ཚ་འདི་གི་དེ་ཡང་ཤི་ཡ་རེ་ཆགས་བསྡད་ཡོད་རེད་ད། འཛམ་བུ་གླིང་ཁོ་རང་ལ་ཅིག་ཁོ་ཅིག་བཟོ་བྱ་རོགས། རེད་རེད་རེད། དེ་མ་གཏོགས་ཡང་ང་ཚོ་ཅིག་ལོ་ཆུང་བ་འགྲོ་བྱས་ནས་རིག་གནས་གསར་བརྗེ་དང་དམངས་གཙོ་བཅོས་བསྒྱུར་འཛམ་གླིང་དམག་ཆེན་དང་པོ་གཉིས་པ་དེ་དེ་ཚོ་ང་ཚོ་ཅིག་བརྒྱུད་མ་ཐུབ་ད་མ་ཐུབ་རེད་ཟེར་ན་ཡག་ཡིན་སྡུག་ཡིན་ཅི་ཧ་གོ་མ་རེད། གང་ལྟར་དྲན་གྱི་མེད་རེད་བ། རེད་རེད། ཉོ་ཆེད་བདག་འཛིན་གྱི་འདི་ངོ་ནི་ལྟ་གི་ལྟ་གི་ཅིག་གི་ཡིད་དབང་འཕྲོག་པོ་ལ་འདུག་ད། ཡང་དེ་ས་ཆོག་ཆོག་ཡོད་རེད་ད་སི་དེ་ནས་ས་ཡ་དཔེ་ལས་སླ་བ་རེད། དེ་ངོ་ནི་དེ་ཅིག་འདུག་ད་དེ་ངོ་ནི་ཅིག་དེ་ད་དངོས་གནས་གཟི་བརྗིད་གཟི་བརྗིད་ཞེ་པོ་རེད་ད། ད་ཁོ་གཟི་བརྗིད་ཡོད་ན་མེད་ན་དེའི་སྟོན་གོ་རེད་ད། དེ་ཁྱེད་མ་ལས་རང་ལས་རེད་འདུག་དེ་མ་རེད་ད། རྡོ་རྗེ་བཀྲ་ཤིས་ཉི་མ་རྟག་པར་དེ་མ་ཐུབ་མ་ཐུབ་ལ་རྙོག་དྲ་ཞེ་པོ་བཤད་བསྡད་ཡོད་རེད། ངས་ཐུབ་རོགས་བྱེད་དགོས་མ་རེད། དེ་ཐུབ་ཀྱི་མི་འདུག་ད། ད་དེ་ཐུབ་ཚར་གྱི་དེ་ནས་ལྷག་མི་འདུག་ད་ཁོ་རེད། དེ་ནི་གཅིག་པ་མི་འདུག་ཟེར་ཡིན། དེ་ནས་ཁ་པར་ཆགས་ཚར་ད་དེ་ཐུབ་ཀྱི་མི་འདུག་ཡ་ཡ། རྒྱན་ཆ་ཡོད་ན་མེད་ན་དེ་རེད་དོ་ད། ཉི་མ་རེ་རེ་གོང་ཆེར་ཆེར་འགྲོ་རེད་བ། ལའོ། ད་སྐར་མ་5་འདུག་སྔོན་མ་དེ་བློ་བཟང་ལགས་སྔོན་མ་དེ་ང་ཚོ་སྔོན་འགྲོའི་སྐབས་སུ་ལ་འདུག་མཉམ་ཞུགས་གནང་ཡོད་མ་རེད། དེའི་སྐབས་སུ་ལ་ད་ནང་ང་ཚོ་ཡང་སྔོན་འགྲོ་འོས་བསྡུའི་སྐབས་སུ་ལ་ཡང་ང་ཚོ་དེ་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་སྤྱི་འཐུས་འོས་མི་རྣམ་པ་ཚོ་བར་དུ་ལ་དྲ་ཐོག་བགྲོ་གླེང་དེ་འདྲ་ཞིག་ཞུས་པ་རེད། ལགས་སོ་ལགས་སོ། ཞུས་དེ་བློ་བཟང་ལགས་ལ་འདུག་སེ་ང་ཚོ་འབྲེལ་བ་ཞུས་པ་ཡིན། རེད་རེད་རེད། ཨ་ནི་དངོས་གཞི་ནང་ལོགས་ཕེབས་ན་མ་གཏོགས་འོས་བསྡུའི་དྲིལ་བསྒྲགས་ནང་ལོགས་ཞུགས་ཀྱི་མེད་ཟེར་གསུངས་གནང་སོང་། འོ་དེ་རེད། ཨ་ནི་ངས་མ་བྱུང་ནས་ང་རང་ངོས་ནས་དང་པོ་ལངས་ཡག་མ་རེད། ལའོ་ལའོ། འདི་དང་འདི་འདྲ་མཐོ་པོ་ཆགས་ཙང་འདི་གི་གཞི་བཞག་ནས་ཨ་ནི་དེ་འདྲ་བར་དུ་ངས་དཔེ་བྱས་ན་ས་གནས་འོས་བསྡུ་གི་ཟུར་དཔང་བྱས་ལ་ཡ་རེད། འདི་དང་ཨ་ནི་དགོངས་པ་ཞུས། འདིའི་རྗེས་ལ་ཨ་ནི་ང་གཞི་ནས་ཡང་ལ་ལངས་རྒྱུ་རེད། ལའོ་ལའོ། རེད། སྔ་མ་ངས་ཀྱི་བློ་བཟང་ལགས་ལ་འབྲེལ་བ་བྱས་དུས་ཀྱི་བློ་བཟང་ལགས་ཀྱིས་གསུངས་སོང་། ཨ་ནི་སྤྱིར་བཏང་གི་ཁོ་ལ་ཡ་ཨ་ནི་ད་ང་རང་སྤྱི་ཚོགས་ནང་མི་མང་པོ་ཅིག་གིས་ཡ་བཞེངས་རོགས་བྱེད་དེ་འདྲའི་ཨ་ནི་གསུང་གི་འདུག་སྟེ། ཨ་ནི་ཁོ་རང་གིས་ད་ལྟ་སྐབས་སུ་བབས་ཏེ་ད་ཡང་དུས་སུ་འོས་བསྡུ་ཁྱབ་བསྒྲགས་བྱེད་ཀྱི་མེད། ཨ་ནི་གཙོ་བོ་གཙོ་བོ་དེ་གཞོན་སྐྱེས་ལ་གོ་སྐབས་ཕུལ་གྱི་ཡིན་དེ་འདྲ་ གསུངས་སོང་། དེ་རེད། དེ་སོང་ཨ་ནི་ད་རྗེས་ནས་དངོས་གཞི་ལ་ཡར་སླེབས་སོང་ན་ཨ་ནི་ད་མི་མང་གི་ཡར་གུས་བཀུར་བྱ་དེ་ད་དུས་ཡར་ཆ་ཤས་ལེན་ནས་མུ་མཐུད་ནས་འགྲོ་བཞག་ཡིན་སོང་། ཁྱེད་རང་ངའི་གི་འགྲེལ་བཤད་རྒྱབ་པ་ལས་ཁྱེད་རང་ཡག་སོང་། འགྲེལ་བཤད་ཁ་གསལ་ཕྱིན་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ཨོ་བཀྲ་ཤིས་བདེ་ ལེགས། ད་དེང་སང་ཉི་མ་རེ་རེ་སྦྱང་རྒྱུ་འདུག་ད། རྟག་པར་བགྲོ་གླེང་བྱེད་དགོས་ད་ད། སང་ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡོད་མ་རེད། རེད། སང་ཉིན་དགོང་སང་ཉིན་ཡུ་རོབ་ཀྱི་སྤྱི་འཐུས་འོས་མི་རྣམ་པ་ཚོ་གཅིག་པོ་རེད། ཁོ་ན་སང་ཉིན་དེ་ཚོ་གཅིག་པོ་ཡིན་གྱི་རེད་རོ། རེད་དེ་ཁོང་ཚོ་དེ་འདྲའི་འདྲ་བོ་ཅིག་བར་དུ་བར་དུ་ཅིག་སླེབས་ཡོད་དོ། ལགས་སོ་ལགས་སོ། ད་རྣམ་པ་ཚོ་དངོས་གནས་ཐུགས་བྲེལ་ཚ་བོ་ཡིན་ས་ད་ད་དེང་སང་། དེའི་སྒང་དེ་དེང་སང་ད་དེ་དྲ་ཐོག་གི་བགྲོ་གླེང་དེ་ཞེ་པོ་དར་འདུག་དེ་ཡག་པོ་ཡོད་འདུག་ད། སྟབས་བདེ་པོ་འདུག་ཨང་། སྟབས་བདེ་པོ་འདུག་ཚང་མ་ལ་དུས་ཚོད་དང་ཚང་མ་ཅིག་ཨ་ནི་དེ་གཟིགས་མཁན་མང་པོ་ཞིག་མི་མང་པོ་ཞིག་ཚོགས་འདུ་སྐོང་མེད་ན་ཡོང་མཁན་མེད་ཉན་མཁན་མེད། ད་ཞེ་དྲག་ཉན་དྲ་ལམ་འདི་མི་ཚང་མ་ལ་ག་དུས་ཁོམ་ན་གཟིགས་ཆོག་ཆོག་རེད་པ། ལགས་རེད་ལགས་དེ་དཔེ་ཡག་དེ་མ་བྱུང་ན་ད་ལྟ་ཏོག་དབྱིབས་ཀྱི་ནད་ཡམས་འདི་གི་ག་ཚོད་རེད། དུས་ཡིན་ན་ད་མང་ཆེ་སྡུག་གི་རིགས་མིན་འདི་ཞུ་རྒྱུ་ཡོད་མ་རེད་པ། ད་འདིའི་ཐོག་ལ་དཔེ་བཞག་ན་སྤྱི་ཚོགས་ཞུས་པ་ཡིན་ན་ལས་ཁུངས་ཁག་ཡིན་ན་ཚོང་ཁག་ཡིན་ན་འདི་ཚོ་ལ་འདིའི་གི་སྐད་འཕྲིན་ཐོག་ནས་སྒྲུབ་རྒྱུ་མང་པོ་ཅིག་ད་དཔེ་ཡང་བསམ་ཚུལ་གསར་པ་ཞིག་རྙེད་སོང་བ། ལགས་ལགས། རིག་པ་གསར་པ་རག་སོང་། དམག་གྲུ་ཞིག་གི་ཐེངས་མ་གཅིག་མར་བརྡབས་པ་ཡིན་ན་ཨ་ནི་ཤེས་རབ་ཐེངས་མ་གཅིག་ཡར་འཕེལ་གྱི་རེད་ལབ་རེད་ཟེར་ཞུ་ལྟར་ཧུང་ལང་ཆུང་ཆུང་ཆུང་། རེད་རེད། ད་རང་སོང་ད། ད་སྐར་མ་1་མ་གཏོགས་མི་འདུག་ང་ཚོ་ལས་རིམ་འགོ་ཚུགས་ཡ་ལ། ལགས་སོ། དེ་ནས་ད་རྣམ་པ་ཚོ་ཚང་མ་ལོ་དེ་དུས་ཐོག་ཏག་ཏག་ཁོ་རང་ཕེབས་ཤག་དེ་ཡིན་དུས་ད་ང་ཚོ་དེ་དེ་རིང་གི་འགོ་བཙུགས་བཞག་ན་ཡག་པོ་ཡོང་ས་རེད། ད་སྒུག་མི་དགོས་བྱས། སྒུག་ཞུ་མི་དགོས་བྱས། ཨ་ནི་ང་ཚོ་གསལ་བསྒྲགས་སྔོན་དུ་སོང་བ་གཞིར་བཟུང་རེད། དེ་རིང་ཕྱི་ལོ་2021་ཕྱི་ཟླ་3་པའི་ཚེས་28་རེས་གཟའ་ཉི་མའི་ཉིན་རྒྱབ་ཕྱག་ཚོད་3་པའི་ཐོག་ལ། ཨ་ནི་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་སྐབས་17་པའི་བོད་མི་མང་སྤྱི་འཐུས་དངོས་གཞིའི་འོས་མི་རྣམ་པ་བཞི་འདུག་ང་ཚོ་གདན་ཞུས་ཀྱིས་ཨ་ནི་དྲ་ཐོག་བགྲོ་གླེང་ཅིག་ད་དེ་འདྲ་དྲི་བ་དྲིས་ལན་གྱི་ལམ་ནས་དྲ་ཐོག་བགྲོ་གླེང་ཐད་གཏོང་ལས་རིམ་ཅིག་འདུག་ད་བོད་རིགས་གསར་འགྱུར་ཧྥ་རན་སི་བོད་རིགས་གསར་འགྱུར་ངོས་ནས་འདུག་གོ་སྒྲིག་ཞུས་ཡོད་རེད། དེ་ཡིན་དུས་ཚང་མ་ད་ང་ཚོ་གི་ལས་རིམ་ཐོག་ལ་གདན་ཞུ་སྐུ་མགྲོན་དངོས་གཞིའི་སྤྱི་འཐུས་འོས་མི་སི་པེན་ནས་རྒན་ཐུབ་བསྟན་དབང་ཆེན་ལགས་འདུག་ཕེབས་ཡོད། རྒན་ཐུབ་བསྟན་དབང་ཆེན་ལགས་བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་ཧྥ་རན་སི་ནས་ཐུབ་བསྟན་རྒྱ་མཚོ་ལགས་ཕེབས་ཡོད། ཐུབ་བསྟན་རྒྱ་མཚོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་སུད་སི་ནས་གངས་ཤོད་ཚང་བློ་བཟང་ལགས་ཕེབས་ཡོད། བློ་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། དེ་ནས་ང་ཚོ་སྦེལ་ཇམ་ནས་བཀྲ་ཤིས་བདེ་ལེགས་ལགས་ཕེབས་ཡོད། བཀྲ་ཤིས་བདེ་ལེགས་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས་རྣམ་པ་ཚོ། ལགས་སོ། དེ་ནས་ད་རྣམ་པ་ཚོ་མཁྱེན་གསལ་རེད། ད་ང་ཚོ་གི་ད་2021་ལོ་གི་སྲིད་སྤྱི་ཡི་འོས་བསྡུ་ཆེན་མོ་དེ་འགྲོ་དང་འགྲོ་བཞིན་པ་རེད། ད་ད་ལྟ་སྔོན་འགྲོ་གི་འོས་བསྡུ་དེ་ལེགས་གྲུབ་བྱུང་བྱས་ནས་ད་ལྟ་དངོས་གཞི་གི་འོས་བསྡུ་ལས་རིམ་དེ་འགྲོ་དང་འགྲོ་བཞིན་པ་རེད། ད་ཡིན་ན་ཡང་ང་ཚོ་དེ་ཏོག་དབྱིབས་ནད་ཡམས་དེ་རྐྱེན་པས་ད་ཡུ་རོབ་ཁུལ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་ནད་ཡམས་སྔོན་འགོག་གི་དམ་དྲག་ཤུགས་ཆེན་པོ་ཅིག་གི་འོག་ནས་རྣམ་པ་ཚོ་ཅིག་ཕར་ས་གནས་ས་ཐོག་ལ་ཕེབས་བྱས་ཨ་ནི་བོད་རིགས་མི་མང་ལ་མཇལ་འཕྲད་བྱེད་ཡ་དང་ཨ་ནི་འོས་བསྡུ་གི་དྲིལ་བསྒྲགས་བྱེད་ཡ་གི་དེ་གནས་སྟངས་དེ་མེད་པ་ཡིན་ཙང་ཨ་ནི་ང་ཚོ་དེ་རིང་གལ་ཆེ་དོན་ཆེ་ཅིག་མཐོང་བྱས་ཨ་ནི་དེ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་དེ་རིང་དེ་ང་ཚོ་གི་དྲ་ཐོག་བགྲོ་གླེང་ལས་རིམ་དེ་འདུག་གོ་སྒྲིག་ཞུས་ཡོད། ཨ་ནི་འདི་གོ་སྒྲིག་ཞུ་དགོས་ཡ་གི་ད་དགོས་པ་རྒྱུ་མཚན་གཙོ་བོ་དེ་ང་ཚོ་ག་རེ་ལ་བསམ་བློ་བཏང་ཡིན་ལབ་ན། ད་རྣམ་པ་ཚོ་བཞི་དེ་འདྲ་བོ་ཆ་བཞག་པ་ན་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་གནས་སྡོད་བོད་རིགས་མི་མང་གི་ངོས་ནས་རེ་བ་གཅིག་དང་ཡིད་ཆེས་ཆེན་པོ་བྱས་བྱས་ནས་དེ་རིང་དེ་དངོས་གཞིའི་ནང་ལོགས་ལ་ཡ་འདུག་སེ་བདམས་ཐོན་བྱུང་བསྡད་ཡོད་རེད། ད་ཡིན་ན་ཡང་རྣམ་པ་ཚོ་བཞིའི་ནང་ལོགས་ནས་ཨ་ནི་དངོས་སུ་ད་སྤྱི་འཐུས་ལ་ཡ་གཉིས་མ་གཏོགས་བདམས་ཡ་མེད་པ་ཡིན་ཙང་ཨ་ནི་ད་ང་ཚོ་ས་གནས་བོད་རིགས་མི་མང་གི་སོ་སོ་གི་ད་ཅིག་སྤྱི་འཐུས་སོ་སོ་གི་འཐུས་མི་སོ་སོ་གི་སྐུ་ཚབ་འདི་འོས་ཤིང་འཚམས་པ་ཅིག་དང་དངོས་གནས་ད་ཡག་པོ་ཅིག་བདམས་ཐུབ་ཡ་གི་ཆེད་དུ་ཨ་ནི་དེ་རིང་འོས་འཕེན་པ་མི་མང་ཚོ་ལ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གི་འཐུས་མི་འདི་ཅིག་རྒྱུས་ལོན་བྱེད་ཡ་དང་ཨ་ནི་ངོ་ཤེས་ཡ་ཨ་ནི་ད་ག་ནང་བཞིན་རྣམ་པ་ཚོ་འོས་མི་རྣམ་པ་ཚོ་འདྲ་པོ་ཞིག་ཡིན་པ་ཡིན་ནའི་ལས་སོ་སོ་འོས་འཕེན་པ་མི་མང་ཚོ་ལ་ཡ་སོ་སོ་འདས་པའི་ཉམས་མྱོང་རེད། མ་འོངས་པའི་ལས་འཆར་རེད། ལྟ་བ་ལམ་ཕྱོགས་རེད། དགོངས་པ་དགོངས་བཞེད་དེ་ཚོ་ཨ་ནི་གོ་རྟོགས་སྤེལ་ཡ་དང་། ཁོང་ཚོ་ལ་ཡ་དེ་ངོ་སྤྲོད་བྱེད་ཡ་དེ་འདྲ་ཅིག་གི་ད་ཟམ་པ་ལྟ་བུ་ཅིག་དང་སྡིངས་ཆ་ཅིག་ལ་ཡ་བསམ་བློ་བཏང་བྱས་འདུག་གོ་སྒྲིག་ཞུས་པ་ཡིན་ཞུ་ཡ་ཡིན་ཐོག་མ་དེ། དེ་དང་ཞོར་ལ་ད་ང་འགྲེལ་བཤད་ཐུང་ཐུང་ཅིག་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ང་ཚོ་ད་རིང་གོ་སྒྲིག་བྱེད་མཁན་དེ་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་ཟེར་དུས་ཙམ་པ་ཡང་དེ་ག་རེ་ཡིན་ན་དེ་ག་རེ་རེད། གསར་འགྱུར་སྡེ་ཚན་ག་རེ་རེད། གང་གི་ཁོངས་གཏོགས་རེད་ལབ་དེ་འདྲའི་དྲི་བ་མང་པོ་ཞིག་ཡོང་གི་འདུག་དེ་རིང་དེའི་བརྒྱུད་བྱས་ངོ་སྤྲོད་སྙིང་བསྡུས་ཅིག་ཞུ་ཡ་ལ། ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་ལ་ད་ལྟ་ང་ཚོ་མིང་དེ་འདྲ་ཞིག་བཏགས་བཞག་རེད། དེ་སྔོན་ལ་ཡིན་ན་ཧྥ་རན་སི་བོད་རིགས་གསར་འགྱུར་ལབ་དེ་འོ་ད་དེ་གཞུང་འབྲེལ་གྱི་དེབ་སྐྱེལ་བྱས་བྱས་ནས་གསར་འགྱུར་སྡེ་ཚན་དེ་འདྲ་ཚད་ལྡན་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་2019་གི་ལོ་འགོ་ནས་བྱས་ངེད་ཀྱི་རོགས་པ་བློ་བཟང་མཁས་གྲུབ་དང་ང་གཉིས་ཀྱིས་ད་ད་ལྟ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ངོ་དེབ་དང་ཨ་ནི་ཡུ་ཊུབ། ཝེབ་སའིཊ། ཨིན་སི་ཊ་གྷ་རམ་དེ་འདྲའི་ནང་ལོགས་ནས་ཧྥ་རན་སི་བོད་པའི་སྤྱི་ཚོགས་ཀྱི་ངོས་ནས་སྤྱི་ཚོགས་ཁྱོན་ཡོངས་ཀྱི་ངོས་ནས་ཨ་ནི་ང་རང་ཚོ་གཅིག་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དམིགས་བསལ་གྱི་ཆབ་སྲིད་ཀྱི་ལས་འགུལ་ཁག་རེད། ད་ག་ནང་བཞིན་ཆོས་དང་རིག་གཞུང་སྐད་ཡིག་དེ་འདྲ་དང་འབྲེལ་བ་ཡོད་པའི་མཛད་སྒོ་ཆེ་ཁག་གི་གནས་ཚུལ་དེ་ཚོ་ཕྱོགས་བསྡུས་བྱས། གནས་ཚུལ་སྙིང་བསྡུས་དེ་འདྲ་ད་ སོ་སོ་མི་རིགས་རང་ཉིད་ཀྱི་སྐད་དང་ཡི་གེའི་ནང་ལོགས་ལ་ཡ་ཁྱབ་སྤེལ་བྱེད་བསྡད་ཡོད་རེད། ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་མུ་མཐུད་ནས་འདུག་སེ་འགྲོ་བསྡད་ཡོད། ཨ་ནི་ད་ལྟ་ང་ཚོ་ལ་ལས་མི་བཞི་ཅིག་འདུག་སེ་ཡོད་རེད། ལས་མི་བཞི་དེ་བསྟན་འཛིན་རྒྱལ་མཚན་ལགས་བྱས། བཀྲ་ཤིས་ཆོས་འཕེལ་ལགས་བྱས། ང་ཚོ་བཞི་གིས་སོ་སོ་ལས་ཀའི་ཞོར་ལ་ཡ་ཨ་ནི་མ་སྐུལ་དང་བླངས་ཀྱི་ཐོག་ནས་འགྲོ་སོང་སོ་སོས་བཏང་། ཨ་ནི་དུས་ཚོད་བཏང་བྱས་ནས་ད་དེ་འདྲ་ཅིག་ཞབས་ཕྱི་ཞུས་བསྡད་ཡོད། ད་ཕན་ག་གེ་ཐོགས་ཡོད་མེད་ང་ཚོ་ཧ་གོ་གི་མི་འདུག་ཡིན་ན་ཡང་ད་དེ་འདྲ་ཞིག་ངོ་སྤྲོད་ཞུས་པའི་ཐོག་ནས་ཨ་ནི་དུས་ཚོད་རྒྱུན་རིང་པོ་ཞིག་བཀག་མ་དགོས་པའི་ཐོག་ནས་དེ་རིང་གི་དྲི་བ་དྲིས་ལན་གྱི་ལས་རིམ་དངོས་སུ་གཙོ་སྐྱོང་ཞུ་མཁན་དེ་ལས་རོགས་བསྟན་འཛིན་རྒྱལ་མཚན་དང་ང་གཉིས་གཉིས་ཀྱིས་དུ་གཙོ་སྐྱོང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་འོས་མི་རྣམ་པ་ཚོ་དེ་རིང་སྐུ་མགྲོན་རྣམ་པ་ཚོ་ལ་རེ་སྐུལ་ཞུ་ཡ་གཅིག་ལ་ང་ཚོ་གི་ངོས་ནས་དྲི་བ་ཁག་10་ཅིག་འདུག་སེ་གྲ་སྒྲིག་བྱས་ཡོད། ཨ་ནི་དྲི་བ་ཁག་10་དེ་རིམ་པས་བྱས་ནས་འདུག་སེ་ཕུལ་གྱི་ཡིན། ཨ་ནི་རྣམ་པ་ཚོའི་ངོས་ནས་དྲི་བ་གཅིག་གི་ལན་དེ་ལ་སྐར་མ་3་ལས་མ་མང་བ་ནང་ལོགས་ལ་ཨ་ནི་ལན་གནང་ཐུབ་པ་ཞིག་འདུག་སེ་འབད་བརྩོན་གནང་རོགས་གནང་ཟེར་བ་འདུག་སེ་རེ་སྐུལ་ཞུ་གི་ཡོད། དེའི་ཐོག་ལ་ང་ཚོ་སྟངས་འཛིན་ཞུ་གི་ཡིན། ལགས་སོ། དེ་ནས་ད་ད་ལྟ་ང་ཚོ་གི་ལས་རོགས་ནུས་ཤུགས་བསྟན་འཛིན་ལགས་ཀྱིས་ཨ་ནི་དྲི་བ་དྲིས་ལན་དངོས་སུ་ཨ་ནི་དབུ་འཛུགས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སླར་ཡང་དེ་ཡང་བོད་རིགས་གསར་འགྱུར་གྱི་བརྙན་འཕྲིན་གྱི་དྲ་རྒྱ་འདི་ནང་མཇལ་བ་ལ་དཔེ་དགའ་བོ་བྱུང་། རྣམ་པ་ལྷན་རྒྱས་ཚང་མ་ད་ལྟ་གི་ད་ཨ་ཡུ་ནས་ད་ཡོད་ཅེས་ཀྱི་ཡ་རྩེ་ཕུད་བྱུང་བྱས་ནས་ཨ་ནི་གཞི་ཡ་དུས་སུ་དངོས་གཞི་ལ་སླེབས་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ངས་དུས་ཚོད་མང་པོ་ཟ་མི་དགོས་པའི་ཐོག་ནས་ཨ་ནི་ད་དྲི་བ་སྒང་ལ་མར་བབས་བྱ་ཡིན། ཨ་ནི་དྲི་བ་བཏང་ཡས་ཀྱི་བང་རིམ་འདྲ་བོ་དེ་ད་ལྟ་ང་ཚོ་གི་ད་དགེ་ཐུབ་བསྟན་ལགས་ཀྱི་ཟིན་བྲིས་ནང་དང་པོ་གཉིས་པ་གསུམ་པ་དེ་ཡོད་ར། ད་ག་རང་བྱས་ནས་མུ་མཐུད་བཏང་བྱ་ཡིན། དེ་འདྲ་ཡིན་དུས་དྲི་བ་དང་པོ་དེ་དགེ་ཐུབ་བསྟན་ལགས་ལ་ཡ། རྩ་བའི་དེང་སང་ཁྱེད་ཀྱི་རྒྱུན་ལྡན་གྱི་ཕྱག་ལས་ག་རེ་གནང་གི་ཡོད་ཟེར་དེ་རེད་ད། ཨ་ནི་དགེ་ཐུབ་བསྟན་ལགས། དགེ་ཐུབ་བསྟན་ལགས་སྐད་བཀག་བཞག་འདུག་ཨོ་ད་དེ། ཨོ། ཡ་ཡ། ཨ་ནི་མགོ་མ་ཚུགས་གོང་ནས་ཟང་ངེ་ཟིང་ངེ་མ་ཡོང་བའི་ཆེད་དུ་ངས་བཀག་བཞག་བྱས་ཡིན་པ་སྐད་དེ། ད་དེ་ཡིན་དུས་རེད། ཐོག་མར་ཧྥ་རན་སི་གི་ཨ་ནི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་ཁྱེད་རང་རྣམ་པ་ཚོ་གིས་འགན་འཁྱེར་བྱས་བོད་སྤྱི་པའི་དོན་དག་ལ་ང་ཚོ་དེ་ཡུ་རོབ་ཀྱི་སྤྱི་འཐུས་དངོས་གཞི་ལ་སླེབས་མཁན་བཞི་ཨ་ནི་བསྐོངས་བྱས་དུ་དྲི་བ་དྲིས་ལན་གནང་བ་དེ་ལ་ཨ་ནི་འོས་མི་བཞི་རྣམ་པ་གསུམ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁྱེད་རང་ཚོ་གྲ་སྒྲིག་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ད་ད་ལྟ་དྲི་བ་དང་པོ་དེ་རེད། ད་ནམ་རྒྱུན་ད་ལྟ་ག་རེ་གནང་གི་ཡོད་ཅེས་གསུང་གི་འདུག་ད་ཏོག་དབྱིབས་ནད་ཡམས་བྱུང་ནས་བྱས་བྱས་ཕྱོགས་གཅིག་ནས་ང་ཚོ་ལྷོད་ལྷོད་དུས་ཚོད་ཞེ་པོ་ཅིག་རག་གི་འདུག་བ། ཕར་ཚུར་འགྲོ་ཡ་མི་འདུག་ཨ་ནི་ཡ་འོ་ཡ་འདུག་ནང་ལ་བསྡད་བསྡད་དུས་ག་ནས་དུས་ཚོད་ཞེ་དྲག་རག་ཨ་ནི་ནམ་རྒྱུན་ནས་ཅིག་ཁ་འདོན་དགེ་སྦྱོར་ར་བྱེད་དགོས་བསམ་ནས་དུས་ཚོད་མ་རག་གི་འདུག་ཁ་འདོན་དགེ་སྦྱོར་བྱེད་ཡ་ལ་དུས་ཚོད་མང་རུ་ཕྱིན། ཨ་ནི་དེ་འདྲའི་གི་ཐོག་ནས་ཕྱོགས་གཅིག་ནས་ཞེ་པོ་ཅིག་ཛ་དྲག་གི་གནས་སྟངས་ཅིག་རེད། རྒྱ་ནག་གིས་བཟོས་བཞག་པའི་ད་ཏོག་དབྱིབས་ནད་ཡམས་དེ། ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན་ད་དངོས་གནས་ང་རང་ཚོ་ཚང་མ་ལོ་ལྷོད་ལྷོད་བྱས་བྱས་བསྡད་ཀྱི་དུས་ཚོད། འོ་ཡ་དེ་འདྲ་གི་ཅིག་གོ་སྐབས་ཅིག་རག་པ་རེད། དེ་ཡིན་དུས་ད་ད་ལྟའི་ཆ་ལ་ང་རང་ཡིན་མོད། ད་སྤྱིར་བཏང་ང་ཚོ་བོད་ཁང་ངའི་ལས་འགན་གཙོ་བོ་དེ་ངའི་བོད་ཀྱི་ཁང་པ་བོད་ཀྱི་རིག་གཞུང་འདིའི་ཐོག་ནས་ངས་ཅིག་བྱེད་ཀྱི་ཡོད་རེད། ད་དེ་ཡིན་ནའི་དེ་ཚོ་ཚང་མ་ལོ་སྒོ་ཕྱེ་ཆོག་དང་མ་ཆོག་དང་རུག་རུག་བྱེད་ཆོག་དང་མ་ཆོག་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་ད་ལྟ་དེ་ལྷོད་ལྷོད་ཅིག་གི་སྒང་ནས་ཨ་ནི་དེང་སང་བདུན་ཕྲག་རེ་རེ་ལ་ཐེངས་གཉིས་གསུམ་དེ་འདྲའི་ཨ་ནི་མི་མང་སི་པེ་ནིཤ་མི་མང་གི་ཆེད་དུ་ཨ་ནི་ག་ཟེར་དགོས་རེད། ངས་དེ་བ་སློབ་གསོ་རྒྱག་ཡ་རེད། སེམས་གསོ་བཏང་ཡ་རེད། ཁོང་ཚོ་མི་མང་པོ་ཞེ་པོ་ཅིག་དཀའ་ངལ་འོག་ལ་ཚུད། སེམས་ཁྲལ་ཞེད་སྣང་དེ་འདྲ་ཞེ་པོ་བྱེད་ཀྱི་འདུག་ཨ། ཕྱི་རྒྱལ་དེ་ཚོ་ད་གཅིག་ནས་ཆོས་མེད་དུས་ག་ནས་ཨ་ནི་ད་དངངས་སྐྲག་དང་ཞེད་སྣང་བྱས་བྱས་ད་ཏོག་དབྱིབས་ནད་ཡམས་དེ་ག་རེ་བྱེད་ཡོང་བསམ། སོ་སོའི་ཕ་མ་སྤུན་ཀྱག་མང་པོ་ཞིག་གྲོངས་ཀྱི་ཡོད་རེད། འདི་འདྲའི་ཐོག་ནས་ད་ང་རང་མང་ཆེ་ད་དུས་ཚོད་འདི་རེད། མི་མང་སི་པེ་ནིཤ་མི་མང་ལྷོ་ཨ་མེ་རི་ཀ་དུ་བ་ལ་ཞེ་དྲག་གི་དོ་སྣང་བྱེད་ཀྱི་འདུག་ད་ངས་སི་པེ་ནིཤ་སྐད་ཀྱི་ཐོག་ནས་ཡིན་དུས་ག་ནས་འོ་དེ་འདྲའི་མི་སྟོང་ཕྲག་མང་པོ་གིས་ལྟ་བྱས་འོ་དེ་ཚོ་ལ་སེམས་གསོ་བཏང་ཡ་ཅིག་དེ་ལས་ཀ་ཅིག་བྱས། དེའི་ཞོར་ལ་ཅིག་གི་ཁོང་ཚོ་གི་ཆེད་དུ་ཁོང་ཚོ་ནང་པ་མིན་ན་ཡང་ཁྱེད་རང་ཚོ་ཕན་གྱི་རེད་ད་ཟེར་བྱས་ངས་ ད་བདུན་ཕྲག་རེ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 ་ལ་འདུག་བྱས་བྱས་འགྱུར་བ་བཏང་བྱས་མཚམས་མཚམས་སྒྲོལ་མའི་གི་ད་བསྟོད་པ་དང་གཟུངས་སྔགས་བྱས། མཚམས་མཚམས་གུ་རུ་རིན་པོ་ཆེ་བྱས། མཚམས་མཚམས་ཨ་ནི་ད་སྤྱན་རས་གཟིགས་དང་ད་ག་ནང་བཞིན་གྱི་ད་མང་པོ་ཡོད་རེད། སངས་རྒྱས་སྨན་བླ་དང་དེ་འདྲའི་བྱས་བྱས་ད་དེང་སང་ང་མང་ཆེ་ད་སྐུ་ཞབས་ཅིག་དངོས་གནས་ཆོས་ལ་ཆོས་བྱེད་ཡ་དུས་ཚོད་མང་ང་རོ་ཅིག་རག་བསྡད་པའི་གི་དུས་ཚོད་ཅིག་ཡིན། ད་ལྟའི་ཆ་ལ་འོ་འདུག་བྱེད་ཀྱི་ཡོད་ལགས་འོ། ལགས་སོ། ཐུགས་རྗེ་གནང་རྒན་ཐུབ་བསྟན་ལགས། ཨ་ནི་དེའི་རྗེས་ལ་ཡ་ཐུབ་བསྟན་རྒྱ་མཚོ་ལགས་དྲི་བ་ད་ག་རང་ཡིན། རྩ་བའི་དེང་སང་ཁྱེད་ཀྱིས་རྒྱུན་ལྡན་གྱི་ཕྱག་ལས་ག་རེ་གནང་གི་ཡོད་ཟེར་ཡ་གི་དྲི་བ་ད་ག་རང་ཡིན། ལགས་སོ། ད་ལྟ་ང་ཚོ་ཕ་རན་སི་ནང་གསར་ཁང་རྣམ་པ་ཚོས་མ་བསྐུལ་དང་བླངས་ཐོག་ནས་ལྷག་བསམ་རྣམ་དག་གི་ད་ལྟ་ང་རང་ཚོ་བཙན་བྱོལ་གྱི་སྲིད་བྱུས་འོས་བསྡུ་གི་ལས་རིམ་འདི་ལ་རྣམ་པ་ཚོ་ངོས་ནས་སྔོན་འགྲོའི་འོས་བསྡུའི་སྐབས་སུ་སྡིངས་ཆ་ཅིག་སྤྲད་གནང་སོང་། གོང་དུ་རྡོ་རྗེ་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། དངོས་གཞི་ལ་ད་མི་མང་གི་གདེང་འཇོག་བྱེད་ས་དངོས་གཞི་ལ་ཕེབས་ངོ་མོས་ཞིག་གདན་འདྲེན་ཞུ་རྒྱུ་ཡང་། སླར་ཡང་མང་ཚོགས་དུ་ཐུག་འཕྲད་ཀྱི་གོ་སྐབས་གནང་བ་དེ་ལ་རྣམ་པ་ཚོ་ལ་དམིགས་བསལ་གྱི་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་པ་དེ་ང་རང་གི་ལས་ཀ་གང་བྱས་པ་མ་ཞུ་གོང་སྔོན་ལ་ད་ཡོ་རོབ་རྒྱལ་ཁབ་འདྲ་མིན་ནང་ཕྱོགས་ཟུར་བོད་མི་མང་པོ་ཞིག་གིས་ད་ཐེངས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས་སུ་ང་རང་གི་འོས་གཞི་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཚད་མཐོ་པོ་གནང་བ་དེ་དང་། ལྷག་པར་དུ་ང་རང་འདས་པའི་ལོ་12-13་ཙམ་ལ་ཕ་རན་སི་བོད་རིགས་མི་མང་གི་ཚོགས་གཙོ་བྱས་རྗེས་སྤྱི་ཚོགས་ཞབས་ཞུ་ཐོག་ཏུ་ཞུགས་ཡོད་པའི་མི་མང་ཚོ་ངོས་ནས་ཡང་བསམ་ཤེས་དང་ཅིག་ལེགས་སྐྱེས་ཀྱི་ཚུལ་དུ་ད་ཐེངས་ལ་ཕ་རན་སི་ནང་འོས་ཤོག་ཚད་མཐོ་པོ་མང་པོ་ཞིག་གནང་བཞག་དེ་འདྲ་སོང་ཙང་དམིགས་བསལ་གྱི་ཕ་རན་སི་སྡོད་མཁན་བོད་མི་ཚོ་ལ་དེ་ལ་ཐུགས་རྗེ་ཆེ་ལབ་འདོད་བྱུང་སོང་། དེ་ནས་ད་ལྟའི་ཆར་ང་རང་ལས་ཀ་དེ་ང་རང་སྒེར་གྱི་དྭངས་གསལ་ཁབ་རྒྱག་ས་སྨན་ཁང་ཆུང་ཆུང་ཞིག་ཕྱེ་བྱས་ནད་པ་བལྟས་བསྡད་ཡོད། ཨ་ནི་ཞར་ཞོར་ལ་རྣམ་པ་ཚོ་ད་ཁ་ཤས་ཀྱིས་གསན་ཡོད་རྒྱུ་རེད། བོད་པ་དཀའ་ངལ་ཡོང་མཁན་ཚོ་ལ་ཞར་ལ་ཞོར་ལ་ད་རོགས་པ་བྱས་ནས་བསྡད་བསྡད་ཡོད་ད། ལགས་སོ། ཐུགས་རྗེ་གནང་། ཐུབ་བསྟན་རྒྱལ་མཚན་ལགས། དེའི་ཤུལ་ལ་ང་ཚོ་གངས་ཆུ་ཚང་བློ་བཟང་ལགས་དྲི་བ་དེ་ད་ག་རང་ཡིན། རྩ་བའི་དེང་སང་ཁྱེད་ཀྱིས་རྒྱུན་གཏན་ཕྱག་ལས་ག་རེ་གནང་གི་ཡོད་ཟེར་ཡ་དེ། ཐུགས་རྗེ་ཆེ་གནང་། དེང་སང་ཐོག་མ་དེ་འདྲ་ཧྥ་རན་སི་གི་ཁྱེད་རང་ཚོ་གི་བརྙན་འཕྲིན་གྱི་ཕྱག་ལས་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་འདྲའི་ཐུགས་ལ་བཞག་ནས་དེ་འདྲའི་གནང་བ་དེ་ངས་ཀྱི་དེང་སང་རྗེས་སུ་ཡི་རང་ཞུ་འདོད་བྱུང་། ད་ག་ནང་བཞིན་གསན་མཁན་དང་གཟིགས་མཁན་ཚང་མ་ལ་ངས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་། དེ་ནས་ད་ལྟ་དངོས་གཞིའི་གྲས་ལ་ད་ལྟ་སྐུ་ཞབས་དབང་ཆེན་ལགས་དང་ཐུབ་བསྟན་རྒྱ་མཚོ་ལགས། དེ་ནས་བཀྲ་ཤིས་བདེ་ལེགས་ལགས། ཁྱེད་རང་ཚོ་ད་དེང་སང་ཡག་པོ་འདུག་ཉི་མ་རེ་རེ་བྱ་རྒྱུ་གོ་སྐབས་རག་འདི་ཡིན་ཙང་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཞུས་ཆོག་ཆོག་དེ་ནས་ཨ་ནི་ང་ད་གིན་འགྲེལ་བཤད་བསྐྱོན་པ་ནང་བཞིན་ང་དངོས་གནས་བྱས་ན་དང་པོ་ནས་ལངས་མཁན་གྲས་བྱུང་ཡོད་མ་རེད། ད་རུང་ཡིན་ན་ཨ་ནི་དེ་འོས་ཤོག་མཐོ་པོ་ཅིག་ད་ལྟ་ཅིག་ཡུ་རོབ་དང་ཨ་ནི་ལྷོ་ཨ་ཧྥི་རི་ཀ་ཕྱོགས་ནས་རྒྱབ་སྐྱོར་གནང་མཁན་མང་པོ་ཅིག་བྱུང་ཙང་ཁོ་རང་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། ད་ང་རང་དེང་སང་གི་ལས་འགན་ཐོག་ལ་ཞུས་པ་ཡིན་ན། སྒེར་གྱི་ང་རང་ད་ལྟ་དངུལ་ཁང་འདྲ་བོ་ཅིག་གི་ཕན་མེ་ནེ་ཇི་མེན་ཊི་འདི་འདྲ་ཅིག་ལ་སློབ་སྟོན་པ་50་བྱེད་ཀྱི་ཡོད། འདི་ཟེར་དུས་50་ཟེར་དུས་ང་དུས་ཚོད་དེ་ཐོབ་པ་ཡག་རེད། ད་ག་ནང་བཞིན་སུད་བོད་མཐུན་གྲོགས་ཚོགས་པ་གི་ཆེས་མཐོའི་གི་ཚོགས་གཙོ་ཡིན། ཨ་ནི་ད་ལྟ་བར་དུ་དངོས་གཞི་དུས་འགོ་བཙུགས་བར་དུ་ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་གི་ཟུར་དཔང་ཞབས་ཕྱི་ཞུས་ཡིན། དེའི་ཞོར་ལ་ཡང་ཡང་སེ་ཡང་སེ་ཅིག་གི་ཚོགས་པ་སྐྱིད་སྡུག་ཡིན་ན་དེ་འདྲ་དཔལ་འབྱོར་གྱི་དངུལ་ཁང་གི་འགྲོ་སྟངས་དང་དེ་འདྲའི་ཐོག་ལ་ཡང་ཕྱག་རོགས་ཞུ་ཐུབ་པ་དེ་ཞུ་གི་ཡོད། དེ་ནི་སྐབས་འགའ་ལ་སྐད་སྒྱུར་གྱི་ཞབས་ཕྱི་ཞུ་གི་ཡོད་ཞུ་འདོད་བྱུང་། ཐུགས་རྗེ་གནང་། ལགས་སོ། བློ་བཟང་ལགས་ཐུགས་རྗེ་གནང་། ཨ་ནི་དེའི་རྗེས་ལ་བཀྲ་ཤིས་བདེ་ལེགས་ལགས། དྲི་བ་དེ་ད་ག་རང་ཡིན། རྩ་བའི་དེང་སང་ཁྱེད་ཀྱིས་རྒྱུན་ལྡན་གྱི་ཕྱག་ལས་ག་རེ་གནང་གི་ཡོད་ཟེར་ཡ་གི་དྲི་བ་དེ་ད་ག་རང་ཡིན། ལགས་སོ། ཧྥ་རན་སི་འདི་བརྙན་འཕྲིན་ལས་ཁུངས་ལ་བོད་རིགས་རྣམ་པ་ཚང་མ་གོ་སྒྲིག་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ད་ལྟ་འདི་ལ་བགྲོ་གླེང་ལ་དངོས་སུ་ཕེབས་བཞག་པ་དེ་རྣམ་པ་ཚང་མ་དང་། དེ་ནས་བགྲོ་གླེང་འདི་ལྟ་མཁན་ཨ་ནི་མང་ཚོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདིའི་དྲི་བ་དེ་དེང་སང་ཁྱེད་རང་གི་རྩ་བའི་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར་ཡ་དེ་ཕལ་ཆེར་མི་ང་རང་གོ་བ་ལེན་སྟངས་བྱས་ན་མི་སྒེར་གྱི་ལྟོ་གོས་ཀྱི་ཆེད་དུ་ལས་ཀ་བྱེད་རོགས་དེའི་སྐོར་ལ་སྐད་ཆ་དྲི་དགོས་ཀྱི་མ་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་ད་ད་ལྟ་སྤྱིར་བཏང་ང་ཚོ་ད་བོད་ཀྱི་སྐྱེ་བ་གི་དོན་དག་ལ་ཅིག་བོད་སྤྱི་པའི་ལས་ཀ་ལ་ཅིག་སེམས་ཚོར་དྲི་ཡོད་པའི་ཐོག་ནས་སྤྱི་འཐུས་ལངས་ཀྱི་ཡོད་རེད་བ། དེ་ནས་ནི་དེ་དང་འབྲེལ་ཡོད་ཀྱི་ཐོག་ནས་སྤྱི་པའི་ལས་ཀ་ག་རེ་ལས་ཀྱི་ཡོད་ཟེར་དེ་མིན་འགྲོ་བསམ་སོང་། དེ་ནས་ཡིན་ན་ད་ལྟ་ང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་དྲུང་ཆེ་དང་ཤེས་ཡོན་འགན་འཛིན་གཅིག་ལྕོགས་ཀྱི་ལས་ཀ་དེ་བྱེད་དགོས་རེད། དེ་དང་མཉམ་དུ་ཨ་ནི་འཇམ་དབྱངས་བློ་འཕེལ་སློབ་གྲྭའི་གི་ད་གཟའ་མཇུག་གི་སློབ་ཁྲིད་ཀྱི་ད་ལྟ་འཛིན་གྲྭ་གཅིག་ནང་ལོགས་ལ་དྲ་ཐོག་ནས་ཨ་ནི་བོད་ཡིག་སློབ་ཁྲིད་བྱེད་ཡ་དེ་བྱེད་བསྡད་ཀྱི་ཡོད། འོ་དེ་ཞིག་ཞུ་ཡ་འདོད་པ་བྱུང་སོང་། དེ་ནས་ད་སྤྱིར་བཏང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ཟེར་ཡ་དེ་ཅིག་ངོ་སྤྲོད་དུ་ཉུང་བསྡུས་བྱས་ན་བསམ་སོང་། ད་ལྟ་ང་དེ་སྐར་མ་ཏོག་ཙམ་འདུག་དེ་འདི་དེ་ངེད་ཀྱི་གསར་འཛུགས་ད་ངའི་བགྲོ་གླེང་གི་བརྒྱུད་རིམ་གྱི་ཁྲོད་ནས་ང་རང་དེ་ལ་ལས་ཀ་རྒྱུན་རིང་པོ་བྱས་ཙང་ངེད་ཀྱི་དེ་སྐར་ཚུགས་པོ་ཅིག་སྤྱི་འཐུས་ལ་ལངས་ནས་སྐབས་ལ་འདི་སྐོར་མང་པོ་ཅིག་བཤད་བསྡད་རེད། ཡང་གཅིག་བྱས་ན་ཁ་ཤས་ཀྱིས་འདི་ངས་བེད་སྤྱོད་བཏང་གི་འདུག་བསམ་ཡ་འགྲོ་དང་གཅིག་བྱས་ན་ཅིག་དེ་འདྲའི་བསམ་ཚུལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། དེ་གི་གསལ་བཤད་བྱས་ཡིན། སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་ངས་བཙུགས་བཞག་པ་ཅིག་དང་འདི་ལ་ང་གཅིག་པོ་གི་ཞེ་པོ་ཅིག་གི་འཇོན་བཞག་པ་དེ་གས་མ་རེད། འདི་2008ཀྱི་ལོ་བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས་དེ་ནས་བཟུང་སྟེ་བོད་ནང་ལོགས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཆེད་དུ་ནས་ལས་འགུལ་མང་པོ་ཞིག་སྤེལ་རེད། བོད་ནང་ལོགས་ནས་དེ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ད་འདི་ནས་སྦེལ་ཇམ་ལ་ཡོང་མཁན་གྱི་2008ཀྱི་ལོ་མཇུག་ནས་བཟུང་སྟེ་ཚོགས་པ་འདི་བཙུགས་ནས་ད་ལྟ་བློ་བཟང་དབང་འདུས་ཟེར་ཡ་དང་ཁོ་ཚོ་ཁ་ཤས་ཅིག་གིས་ཚོགས་པ་འདི་བཙུགས་ནས་དེ་ནས་ཡང་གཟའ་མཇུག་གི་སློབ་གྲྭ་དེ་བཙུགས་འདུག་གཟའ་མཇུག་གི་སློབ་གྲྭ་ད་20དང་21གི་ནང་ད་རྒྱ་མི་དེ་རྒྱ་ནག་དེ་གི་ནད་ཡམས་དེའི་དབང་གིས་ང་ཚོ་ཅིག་དཀའ་ངལ་དང་འཕྲད་རེད་མ་གཏོགས་གང་ལྟར་2019ལོ་ནས་དེའི་སྐབས་དེ་ང་ཚོ་དངོས་སུ་ག་རེ་ཡོད་རེད་ཟེར་ཙམ་པ་ལ། འདིའི་ནང་ལོགས་ལ་གཟའ་མཇུག་སྦེལ་ཇམ་ལ་ཡོད་པའི་ས་གནས་ཁག་དྲུག་ལ་ཨ་ནི་གཟའ་མཇུག་སློབ་གྲྭ་ཁག་དྲུག་བཙུགས་ཤག་ཨ་ནི་ས་གནས་རེ་རེ་གི་སློབ་གྲྭ་རེ་རེའི་ནང་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཅས་འཛིན་གྲྭ་བརྒྱད་པ་བར་དུ་ཡོད་ས་དེ་འདྲའི་གཉིས་ཡོད་རེད། དེ་ནས་འཛིན་གྲྭ་གསུམ་པ་བར་དུ་ཡོད་ས་བཞི་པ་བར་དུ་ཡོད་ས་སྔོན་འགྲོ་གཉིས་རེ་ཡོད་ས་དེ་འདྲའི་མང་པོ་ཡོད་རེད། འོ་དེ་འདྲ་ཞིག་རེད། ད་འདིའི་གི་ནང་ལོགས་ལ་ཨ་ནི་ཅིག་རྒྱུན་ལས་ང་ཚོ་མི་13ཐམ་པ་ཡོད། དགེ་རྒན་42ཐམ་པ་ཡོད་རེད། དེའི་ནང་ལོགས་ལ་སློབ་མ་314ཡོད་རེད། ཁྱིམ་ཚང་239། འོ་དེ་འདྲའི་གི་གྲུབ་བཞག་པའི་ཚོགས་པ་ཞིག་རེད། ད་འདི་ན་ལས་ཀ་ལས་མཁན་དེ་ཡང་ད་ང་གཅིག་པོ་མ་རེད། ད་ང་ཚོ་རྒྱུན་ལས་དེ་ཚོ་འདྲ་བྱས་ན་སྤྱིར་བཏང་གི་གླ་ཆ་དེ་འདྲ་གས་དགོས་ཤིག་ཡོད་མ་རེད། ཧ་ལམ་གཟའ་འཁོར་ཉི་མ་རྟག་པར་རྟག་པར་ལས་ཀ་འདྲ་ཡོད་བསྡད་དགོས་རེད། དེ་ནི་ང་ཚོ་གླ་ཆ་མེད་པ་ཙམ་དུ་མ་ཟད་ང་ཚོ་ཚོགས་འདུ་འཚོགས་ཡ་མཛད་སྒོ་གོ་སྒྲིག་བྱས་ཡར་མར་འགྲོ་ཡ་གི་ཅིག་དེ་ཚང་མ་རྒྱག་རང་ཁུར་གྱིས་སོ་སོ་འབའ་ཁུག་ནས་བཏང་ནས་འགྲོ་དགོས། དེ་ནང་བཞིན་རྒན་ལགས་རྣམ་པ་དེ་ཚང་མ་ཡིན་ན་འདུག་སེ་བྱས་ནས། ག་རེ་ཟེར་དགོས་རེད་གོ་ཅིག་དང་བླངས་ཀྱི་རྒྱབ་སྐྱོར་རང་ཞུས་བསྡད་ཀྱི་ཡོད་རེད། ཡང་ཕྱི་རྒྱལ་ལ་ཡོད་དེ་ལས་ཀ་ལས་ཚེ་ཚང་མ་སྒོར་མོ་གི་ཆེད་དུ་རེད་བསམ་པ་ཡིན་ན་དེ་འདྲའི་གལ་མ་རེད། དེ་འདྲའི་ལས་ཀ་ལས་མཁན་མང་པོ་ཡོད་ནས་ནང་ལོགས་ནས་ང་རང་རེད་དེ་ཆ་ཤས་གཅིག་ཡིན་ཟེར། འོ་ད་དེའི་མཉམ་དུ་དེ་འདྲའི་ཞུ་ཡ་འདོད་པ་བྱུང་སོང་། ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས་ལ་ཐུགས་རྗེ་གནང་། དེ་ནས་དྲི་བ་གཉིས་པ་དེ་མུ་མཐུད་ནས་རྒན་ཐུབ་བསྟན་ལགས་ད་བར་འགོ་བཙུགས་ཡ་ཡིན། རྒན་ཐུབ་བསྟན་ལགས་ཁྱེད་སྤྱི་འཐུས་ཀྱི་བཞེངས་ཡོད་པ་རེད། ཨ་ནི་སྤྱི་འཐུས་འོས་ཐོབ་ན་ལས་འཆར་ག་རེ་ཡོད། མ་ཐོབ་ན་ལས་འཆར་ག་རེ་ཡོད་ལབ་དེ་ཡིན་དྲི་བ། ལགས་སོ། ད་དྲི་བ་གཉིས་པ་དེ་དེ་ག་རང་རེད། སྤྱི་འཐུས་ལངས་ཡོད་རེད། ལངས་མེད་ན་དེ་ང་ཚོ་སླེབས་ཡོད་མ་རེད། ད་ལྟ་དེ། དེ་ནས་ད་ཐོབ་ན་ག་རེ་ལས་འཆར་ག་རེ་ཡོད་གསུངས་པ་རེད། ད་ང་སྔོན་མ་དེ་བ་ཞིག་ཐོབ་ཚར་བ་རེད། ཐོབ་ནས་ལས་འཆར་ག་རང་གང་འཚམ་ཅིག་བྱས་ཡོད་རེད། རེད་པ། བྱས་ཡོད་རེད། དེ་བ་ནང་བཞིན་ཞུ་གཏུག་བྱས་རེད། ད་ནང་བཞིན་གྱི་དེ་བ་ཅིག་ལས་འགུལ་འདྲ་མི་འདྲ་འདུག་སེ་རྩོམ་ཡོད་རེད། དེ་འདྲའི་ཐོག་ནས་ད་དེ་གལ་སྲིད་ཐོབ་པ་ཡིན་ན། གལ་སྲིད་སྤྱི་འཐུས་བདམས་པ་ཡིན་ན། མི་མང་གིས་རེ་བ་གནང་པ་ཡིན་ན། ཨ་ནི་ད་སྤྱི་འཐུས་ཅིག་ཆགས་སྲིད་པ་རེད། ང་ཚོ་བཞི་ནང་ནས་གཉིས་ད་ཆགས་ཀྱི་རེད། དེ་ཡིན་དུས་ད་སྔ་མོ་ངས་བྱས་པ་འདི་ཚོ་ལ་ཤུགས་སྣོན་རྒྱབ་ཡ་དང་། ཞུ་གཏུག་ཡིན་ན་ཡང་ཤུགས་ཆེ་རུ་བཏང་ཡས། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡིན་ནའི་རེད། ཡུ་རོབ་གྲོས་ཚོགས་ནང་ལ་ཡིན་ནའི་རེད། ཨ་ནི་ལུང་པ་སོ་སོ་སོ་གི་ང་ཚོ་བོད་རིགས་མི་མང་ཚོ་ཡིན་པ་ཡིན་ན་ཡང་དེ་ཚོ་ད་མཐུན་སྒྲིལ་དང་ཨ་ནི་མཉམ་རུབ་ག་འདྲས་ཤིག་ཡོང་ཐུབ་ཀྱི་འདུག་དེ་ཚོའི་ཐོག་ལ་ཤུགས་རྒྱག་ཡ་གི་ད་འཆར་གཞི་རབ་ཅིག་རེད། ཨ་ནི་འདི་དང་ད་ང་ཚོ་ཅིག་གོང་ས་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་དང་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གནང་བ་དེ་ཚོ་ལ་ཨ་ནི་མི་མང་ལ་ཕར་གསལ་བཤད་བྱས་རྗེས་ཨ་ནི་ནུས་པ་ག་ཚོད་ཞིག་བཏོན་ཐུབ་ཀྱི་འདུག་འོ་དེ་འདྲའི་ཐོག་ནས་ང་ཚོ་ད་སུ་དང་སུ་ཕེབས་པ་ཡིན་ན་ཡང་དེའི་ཐོག་ལ་ཤུགས་སྐྱོན་གྱི་རེད་ལ། ང་རང་ངོས་ནས་ད་འདུག་སེ་བྱས་ཅིག་ཤུགས་སྣོན་པའི་སྔ་མོ་ལས་ལྷག་ཙམ་བརྒྱབ་པའི་གི་ད་འདུག་སེ་བྱས་འཆར་གཞི་དེ་འདྲ་རབ་ཅིག་རེད། ད་གལ་སྲིད་མ་ཐོབ་པ་ཡིན་ན་ཨ་ནི་ཡང་ལས་འཆར་ག་རེ་ཡོད་གསུངས་པ་རེད། གལ་སྲིད་མ་ཐོབ་པ་ཡིན་ན་ཨ་ནི་གང་ལྟར་བོད་ཀྱི་རྩ་དོན་འདི་ང་ཚོས་བཞག་ཡ་ཡོད་མ་རེད། སྤྱི་འཐུས་ཐོབ་པ་ཡིན་ནའི་རེད། སྤྱི་འཐུས་སླེབས་ནའི་མ་སླེབས་ན་ཡང་ང་ཚོ་བོད་པ་ཚང་མ་ལོ་ལ་ལས་འགན་གཅིག་པ་གཅིག་རྐྱང་བོད་པ་ཡིན་པའི་ཆ་ནས་ང་ཚོ་བོད་ཀྱི་རྩ་དོན་མ་འགྲུབ་བར་དུ་ཚང་མས་ཀྱི་སོ་སོ་གི་ག་ཚོད་རེད་ནུས་པ་དང་མཉམ་བྱས། འོ་ཡ། ཨ་ནི་ད་ཤེས་ཡོན་ཡོད་མཁན་ཚོས་ཤེས་ཡོན་བེད་སྤྱོད་བཏང་། དཔལ་འབྱོར་ཡོད་མཁན་ཚོས་དཔལ་འབྱོར་འགྲོ་སོང་བཏང་། ཨ་ནི་དུས་ཚོད་ཡོད་མཁན་ཚོས་དུས་ཚོད་བཏང་བྱས་ ད་གང་ལྟར་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡ་ཅིག་ག་འདྲས་འདུག་བོད་རྒྱ་ཞི་མོལ་ཡོང་ཐུབ་ཡ་ག་འདྲས་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ལ་ང་ཚོའི་ངོས་ནས་ག་འདྲས་སེ་འོ་ཡ་རོགས་སྐྱོར་བྱེད་ཐུབ་ཀྱི་འདུག་འོ་དེ་འདྲའི་ཐོག་ནས་ང་ཚོ་ད་ཚང་མ་གི་ཤུགས་རྒྱག་ཡ་རེད། མ་འོངས་པ་རེད་བ། སྤྱི་འཐུས་མིན་ན་ཡང་གཅིག་མ་ཆ་གཅིག་ནས་ང་དེ་སི་པེན་གི་Tibet House བོད་ཀྱི་ཁང་པ་དེ་ཡིན་དུས་འདི་ལ་ཡང་ཤུགས་ཏོག་ཙམ་བརྒྱབ་བྱས་ཨ་ནི་ཡང་ཅིག་ཆོས་དང་རིག་གཞུང་དེ་ཚོ་ཨ་ནི་ང་རང་ཚོ་གི་མི་རིགས་ག་ཡར་རྒྱས་བཏང་ཡ་དང་དེ་ཚོ་ལ་ཨ་ནི་ཅིག་རྒྱབ་སྐྱོར་ཤུགས་ཆེ་རུ་བཏང་ཡ་དེ་འདྲའི་དེ་ང་ཚོ་འདུག་ལམ་མ་འོངས་པའི་ད་ལས་འཆར་དེ་འདྲའི་རུ་ཞིག་རེད། ལགས་སོ། ཐུགས་རྗེ་གནང་རྒན་དབང་ཆེན་ལགས། དེའི་རྗེས་ལ་ད་རང་རྒན་ཐུབ་བསྟན་རྒྱལ་མཚན་ལགས། ཁྱེད་སྤྱི་འཐུས་ཚོས་ལངས་ཡོད་པ་རེད། སྤྱི་འཐུས་འོས་ཐོབ་ན་ལས་འཆར་ག་རེ་ཡོད། མ་ཐོབ་ན་ལས་འཆར་ག་རེ་ཡོད་ཟེར་ཡ་གང་དེའི་ཐོག་ལ། ལགས་རེད། ད་ཡོ་རོབ་རྒྱལ་ཁབ་འདྲ་མིན་ནང་བཞུགས་པའི་བོད་རིགས་མི་མང་གི་གོ་བ་ལ་སྤྱི་འཐུས་ཀྱི་བདམས་ཐོན་བྱུང་བ་ཡིན་ན། ད་ཁ་ས་ཁ་ཉིན་གླིང་དྲ་ཐོག་ནས་དྲིལ་བསྒྲགས་ཀྱི་བགྲོ་གླེང་འདྲ་མི་འདྲ་ནང་ཞུ་རྒྱུ་བྱུང་སོང་། ད་ཡོད་ཀྱི་ད་ལྟ་ལས་འགུལ་ཁག་མི་མང་རང་བཞིན་གྱི་ལས་འགུལ་གྱི་སྤེལ་དང་སྤེལ་བཞིན་པ་བོད་རིགས་ཚོགས་ཁག་ཁག་ཐུན་མོང་གི་ལོ་འཆར་འཆར་ལས་འགུལ་གྱི་འགྲོ་གི་དེ་རྒྱུན་འཁྱོངས་བྱས། དེ་ནས་སུད་སི་ནས་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ་དོན་གཅོད་ཀྱི་སྣེ་ཁྲིད་བྱས། མི་མང་སྒྲིག་འཛུགས་དང་ཚོགས་སྡེ་ཁག་གི་མཉམ་རུབ་ཀྱི་ལས་ཀ་བྱེད་ཡོད་དེ་ཚོ་མུ་མཐུད་ཀྱི་རྒྱུན་འཁྱོངས་བྱས། དེ་ནས་ད་ང་ཚོ་ག་རེ་ཞུ་དགོས་རེད། ཡོ་རོབ་གྲོས་ཚོགས་རེད། རྒྱལ་ཁབ་སོ་སོ་ནང་གྲོས་ཚོགས་རིམ་པ་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་བརྩམ་དགོས་བསམ་བསྡད་ཡོད། བསམ་བློ་བཏང་སྟངས་དེ་ད་ལྟ་གི་ཐོག་འདི་རྒྱལ་ཁབ་འདྲ་མིན་གྱི་སྐད་ཡིག་ཕུན་སུམ་ཚོགས་པའི་ན་གཞོན་ཡར་ལ་ཡོ་རོབ་ལ་འཚར་ལོངས་བྱེད་བཞིན་པ་དེ་ག་དེ་ལ་མདུན་ལ་ཟབ་སྦྱོང་སྤྲད་བྱས་ནས་སོ་སོའི་རྒྱལ་ཁབ་ཀྱི་མི་སེར་དེ་ག་དེ་གི་མཚན་ཐོག་ནས་བོད་དོན་ཞུ་གཏུག་ད་ཕ་རན་སི་ལྟ་བུ་ན་གྲོས་ཚོགས་གོང་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་ཡོད་པ་རེད། དེ་ནས་ད་ལྟ་ང་ཚོ་ཡོ་རོབ་ནང་ཡིན་པ་གང་ཞིག་ལ། རྒྱལ་ཁབ་མང་པོ་ཞིག་ལ་བོད་དོན་རྒྱབ་སྐྱོར་ཚོགས་པ་གྲོས་ཚོགས་ཁག་ལ་ཚང་མ་ལ་ཡོད་ས་མ་རེད། སྦེལ་ཇམ་དོན་གཅོད་ཁྱབ་ཁོངས་ཀྱི་རྒྱལ་ཁབ་གང་ཞིག་ལ་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་ས་ཕ་རན་སི་གཅིག་པུ་མ་གཏོགས་ཡོད་མ་རེད་གསུང་གི་འདུག་ཁ་ས་གྲོང་ཤོག་གསུང་སྟངས་བྱས་པ་ཡིན་ན། ད་དེ་རིགས་དེ་དེ་ལ་མ་འོངས་པ་གྲོས་ཚོགས་ཀྱི་མཚན་གནས་རྒྱུན་འབྲེལ་གྱི་ཐོག་ནས། ད་ང་ཚོ་ཡོ་རོབ་ཀྱི་རྒྱལ་ཁབ་ཚང་མ་ལ་ད་སྙོབ་ཐུབ་ཀྱི་ཡོད་མེད་མི་ཤེས། ད་ལྟ་གང་མང་མང་ཞིག་སྙོབ་ཐབས་བྱས་རྗེས་གྲོས་ཚོགས་འཐུས་མི་གསར་པ་ངོ་ཤེས་སྒྲིག་ཡ། འབྲེལ་བ་བཙུགས། ཨ་ནི་རིམ་གྱིས་བོད་དོན་ཞུ་གཏུག་གི་ལམ་ཁ་ཅིག་ཕྱེ་ཡ་དེ་ལས་འགན་གལ་ཆེན་པོ་ཞིག་མཐོང་གི་ཡོད། གཉིས་པ་དེ་འཐབ་རྩོད་དེ་འཐབ་རྩོད་ཐོག་ལ་རེད། དེ་ནས་གཉིས་པ་དེ་ང་རང་ཚོའི་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་རེད། བོད་ཀྱི་རིག་གཞུང་སྐད་ཡིག་ནང་ཆོས་ཡོ་རོབ་ནང་མང་པོ་ཞིག་འཁྲུངས་དགོས་རེད། འཚར་ལོངས་བྱེད་བྱེད་དེ་ཐོག་ལ་ཡང་ཡོ་རོབ་མཉམ་རུབ་རང་བཞིན་གྱི་ཟབ་སྦྱོང་སམ་མར་ཁེམ་ཕུ་ཟེར་ནས་ཟབ་སྦྱོང་གོ་སྒྲིག་བྱས། རྒྱལ་ཁབ་སོ་སོ་ནང་གོ་སྒྲིག་བྱས། ཨ་ནི་རིག་གཞུང་གི་དུས་སྟོན་དེ་འདྲ་པར་འཛུགས་བྱས་ལ་ཡོ་རོབ་སྤྱི་འཐུས་ཁེར་རྐྱང་གི་ནང་བཞིན་དེ་མ་རེད། ཁོ་ས་གནས་ཀྱི་བོད་རིགས་ཚོགས་པ་དང་ཚོགས་སྡེ་ཁག་མཉམ་རུབ་ཐོག་ནས་དོན་གཅོད་དང་མཉམ་རུབ་བྱས་བྱས་རིག་གཞུང་དུས་སྟོན་དང་བོད་ཀྱི་སྐད་དང་ཡི་གེ་འབྲི་ཀློག་དང་རྩོམ་ཡིག་འགྲན་བསྡུར་བྱས་དང་ཟློས་གར་འཁྲབ་སྟོན་འགྲན་བསྡུར་བྱས་དེ་འདྲ་གི་སྡིངས་ཆ་བསྐྲུན་བྱས། ད་གང་ལྟར་ཕྱོགས་གཅིག་ནས་རིག་གཞུང་དང་སྐད་ཡིག་མི་རིགས་ཀྱི་ངོ་བོ་མི་ཉམས་རྒྱུན་འཛིན་བྱས་ཐོག་ལ་དཀའ་ལས་རྒྱག་ཡ། ཕྱོགས་གཉིས་ནས་རང་དབང་འཐབ་རྩོད་ཀྱི་ལས་འགུལ་དེ་ཅིག་ཤུགས་ཆེར་དང་ཚགས་ཚུད། ཨ་ནི་གསར་གཏོད་ཀྱི་རང་བཞིན་འཚེ་མེད་ཞི་བའི་གི་ལྟ་གྲུབ་དང་མཐུན་པ། ཡང་གཅིག་དབུ་མའི་ལམ་གྱི་ཁྱེར་ཏེ་ག་རེ་ཟེར་དགོས་རེད། བྱ་བ་དྲན་ཐོག་འགྲོ་ཡ་གི་དེ་འདྲའི་གི་ཐབས་ལམ་བསྟེན་བྱས་ལས་འགུལ་སྤེལ་གྱི་འདུག་བསམ་གྱི་འདུག་ད་ནི་ད་སྤྱི་འཐུས་མ་ཐོབ་ནས་ན་ད་ཁོ་རང་ཡང་བོད་མི་རེད། སྐྱབས་ཁྲིམས་རིན་པོ་ཆེ་གི་སྐུ་ཞབས་ཀྱི་དོན་ཚན་13པ་གི་བོད་ཀྱི་ཡུལ་མི་གི་གཡོལ་དུ་མེད་པའི་ལྡོག་ཏུ་མེད་པའི་ང་རང་ཚོ་ལས་འགན་འདི་ག་དེ་ཡོད་རེད། ཉུང་མཐའ་ནས་དཔྱ་ཁྲལ་ལག་དེབ་ལ་ངོ་ཏག་ཏག་སྤྲད་དེ་གཅིག་བྱས། གཉིས་པ་དེ་ང་རང་ཚོ་ང་ད་ལྟ་བར་དུ་སྤྱི་ཚོགས་ནང་བོད་ཀྱི་རིག་གཞུང་དང་མི་མང་གི་བདེ་སྡུག་ལ་ལྟ་དང་ལྟ་བཞིན་པ། ད་ལོ་མང་པོ་ཞིག་ཚོགས་གཙོ་བྱས་ཙང་མི་མང་གི་ག་དུས་ཡིན་ན་ད་ང་ས་ལ་སྐྱིད་སྡུག་འདུག་ན་དེ་ལ་གང་ཐུབ་ཅི་ཐུབ་བྱས་ནས་མུ་མཐུད་བྱས་ནས་མི་མང་ཚོ་ལ་ཞབས་ཞུ་ཞུ་ཡ་ཆོད་སེམས་དང་གང་སྣང་དེ་ད་ལྟ་ཡོད་དེ་ཞུ་འདོད་བྱུང་སོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ཐུབ་བསྟན་རྒྱ་མཚོ་ལགས་དེའི་འཕྲོས་དོན་གྱི་དྲི་བ་ཅིག་བཏང་ཆོག་པ་བྱེད། ད་ད་ལྟ་ང་རང་ཚོ་གི་ད་ལྟ་ཨ་ནི་སྤྱིར་བཏང་གི་ཡུ་རོབ་དེ་རེད། ད་སྤྱིར་བཏང་ཕྱི་རྒྱལ་ཁག་ནས་ང་ཚོ་བོད་དོན་རྒྱབ་སྐྱོར་གྱི་ཨ་ནི་འཚོལ་ཡ་དང་དེ་འདྲའི་གི་ཐབས་ལམ་མང་པོ་ཅིག་འབད་བརྩོན་མང་པོ་ཅིག་བྱེད་ཀྱི་ཡོད་རེད། ཡིན་པས་ན་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡ་ད་གཞོན་སྐྱེས་ཡིན་ན་བོད་པ་སུ་ཡིན་པས་ན་ཡ་རྒྱལ་ཁབ་ག་བ་འདྲ་ཅིག་ཡོད་པས་ན་ཡ་ཨ་ནི་ང་རང་ཚོ་གི་མི་དེ་ཚོ་གི་ཨ་ནི་སོ་སོ་རྒྱལ་ཁབ་ག་བ་ཡོད་པས་ན་དེའི་གི་མི་སེར་ཞུས་བྱས་ནས་དེ་གི་དེ་འདྲ་ཅིག་བྱེད་སྡོད་དགོས་རེད། དེ་འདྲ་ཡིན་དུས་ཀྱི་ད་ང་རང་ཚོ་གི་ཅིག་བཙན་བྱོལ་འཐབ་རྩོད་ཀྱི་རྒྱལ་ཁབ་ཅིག་དང་འཐབ་རྩོད་ཀྱི་མི་རིགས་ཅིག་སོ་སོ་གི་ཨ་ནི་ཅིག་འདི་ལ་ཡ་སླེབས་ཡ་དེ་ག་འདྲ་ཞིག་སླེབས་དགོས་ལབ་དེ་ང་ཚོ་རྒྱལ་ཁབ་མེད། ཨ་ནི་གལ་སྲིད་བོད་རང་དབང་རང་བཙན་ཟེར་ན་རེད། ང་ཚོ་དབུ་མའི་ལམ་ཟེར་ན་བོད་ལ་ཅིག་བདེན་མཐའ་དེ་གསལ་བས་ན་ལོག་གི་ཡིན་ལབ་དགོས་རེད། ཨ་ནི་མི་མང་པོ་ཅིག་གིས་ཨ་ནི་སོ་སོ་གི་ནི་མི་རིགས་གཞན་པ་ཅིག་གི་མི་སེར་ཞུ་བཞག་དགོས་དེ་དེའི་ཐོག་ལ་ཡ་ཨ་ནི་ཐུབ་བསྟན་རྒྱ་མཚོ་ལགས་དགོངས་ཚུལ་ག་རེ་ཡོད་ན། ད་ལྟ་མི་རིགས་རྒྱལ་ཁབ་མི་རིགས་གཞན་པ་ཟེར་གཞན་དག་གང་ཞིག་དང་སོ་སོ་བསྡད་སའི་གི་ལུང་པ་དེ་གི་ཁྲིམས་དབང་གི་ཐོབ་ཐང་ཆ་ཚང་ལེན་པ་ཡིན་ན་ང་ཚོ་མི་རིགས་ཀྱི་འཐབ་རྩོད་ལ་ཕན་གི་ཡོད་ཙང་ཆ་བཞག་ན་བྱང་ཨ་མི་རི་ཀ་ལ་གཟིགས་དང་། ད་ལྟ་ང་ཚོ་བོད་ཀྱི་རྩ་དོན་ལ་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་དེ་ཡོང་ཡ་ད་གཞི་རྩའི་འདས་པའི་ལོ་20་རིང་ལ་རྒྱལ་སྤྱིའི་བོད་ཀྱི་ལས་འགུལ་ཁང་གི་རྐང་འགན་རབ་ཞིག་འཁྱེར། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་མངའ་སྡེ་འདྲ་མིན་ནས་སོ་སོའི་མངའ་སྡེ་གི་འཐུས་མི་དེ་ཚོ་ལ་བོད་དོན་ཞུ་གཏུག་བྱས་ནས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་དེ་རག་པ་རེད་བ། དེ་འདྲ་སོང་ཙང་ང་ཚོ་ཚོར་བ་སྒང་ལ་ཕྱིན་རྗེས་ཕྱི་མི་གི་པ་སེ་དེ་རག་པ་དེ་ང་ཚོ་སོ་སོ་གི་མི་རིགས་ལ་རྒྱབ་བརྟེན་གི་ཡོད་པ་ཟེར་བ་དང་སོ་སོ་མི་རིགས་ཀྱི་སྤང་གི་ཡོད་པའི་གི་དེ་འདྲའི་གི་ཚོར་བ་དེ་འདྲ་དང་རྣམ་རྟོག་གི་དེ་འདྲ་སོ་སོ་ངོས་ནས་གོ་བ་ལེན་ཤེས་པ་མ་རེད་བསམ་འདུག་སོ་སོ་ཧྥ་རན་སི་ལྟ་བུ་ལ་མཚོན་ན་སྐྱབས་བཅོལ་བ་ཅིག་གི་སྟེང་ནས་ཡིན་མིང་ཐོག་ནས་ཞུ་གཏུག་བྱས་པ་དང་ཧྥ་རན་སི་གི་ཡུལ་མི་ཅིག་ཡིན་པའི་ཆ་ནས་ཞུ་གཏུག་བྱས་པ་ཡིན་ན། ཆབ་སྲིད་ག་པར་སོང་ན་སོ་སོ་གི་འོས་ཤོག་ལ་ཆབ་སྲིད་ཚོགས་པ་ག་པར་ཡིན་ན་མི་སྣ་དེ་ཚོ་གང་ག་སོ་སོ་འོས་ཤོག་ལ་དགོངས་པ་བཞེས་ཀྱི་ཡོད་རེད། དེ་འདྲ་སོང་ཙང་སོ་སོའི་རྒྱལ་ཁབ་ཀྱི་ཡུལ་མི་ཅིག་གིས་བོད་ནང་གི་གནད་དོན་ཐོག་ལ་ཐུགས་འཚབ་ཡོད་རྒྱབ་སྐྱོར་བྱེད་རོགས་ཞེས་ཞུ་གཏུག་བྱས་པ་ཡིན་ན་ང་ཚོ་ལ་ཕན་གི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་བཟང་ཆ་ཅིག་རེད་བསམ་འདུག་ཡང་ཁ་ཤས་གང་ཟག་སྒེར་པ་སོ་སོ་ང་ད་ཕ་རན་སི་མི་སེར་རག་སོང་ཨ་མི་རི་ཀ་མི་སེར་རག་སོང་ད་ང་མི་སུ་གང་ལ་རེ་མི་དགོས་བསམ་ཡ་དེ་འདྲའི་གང་ཟག་རེ་ཟུང་རེ་ཟུང་དེ་འདྲ་ཡོང་མདོག་ཡོང་མདོག་ཁ་པོ་རེད། ད་དེ་ཚོ་མི་སོ་སོ་སོ་དེ་དེར་མ་དེ་སྤྱི་ཡོངས་ཀྱི་ཆ་ནས་བོད་པ་90%་ཐམ་པ་དཔེ་མི་སྲིད་ཡག་པོ་འདུག་སུད་སི་གཞུང་ངོས་ཚོ་ཆ་བཞག་ན་60་ཐམ་པ་ལ་ཕེབས་པ་རེད། ད་སུད་སི་གི་རྒྱལ་ཁབ་ཀྱི་པ་སེ་དེ་ཡོད་རེད། ད་ད་ལྟ་བར་དུ་རང་གཞུང་གི་དབུ་ཁྲིད་འོག་ལ་དཔལ་འབྱོར་གྱི་རྒྱབ་སྐྱོར་གཞུང་གི་མཛད་ཁྱབ་བཀོད་ཁྱབ་ག་རེ་ལྟར་ན་རྡོག་རྩ་གཅིག་སྒྲིལ་ནས་རྒྱ་ཆེ་ཆུང་ཆུང་གནང་དང་གནང་མུས་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་བཟང་ཆ་ཅིག་མ་གཏོགས་ཞན་ཆ་ཅིག་ངས་ངོས་འཛིན་ཞུ་གི་མེད་ལགས། ལགས་སོ་ཐུགས་རྗེ་གནང་། ཨ་ནི་དེའི་རྗེས་ལ་ཡ་གངས་ཆུ་ས་བློ་བཟང་ལགས་དྲི་བ་དེ་ད་ཅི་གོང་དུ་རང་འཇགས་ཡིན། ཁྱེད་སྤྱི་འཐུས་སུ་ལངས་ཡོད་པ་རེད། སྤྱི་འཐུས་འོས་ཐོབ་ན་ལས་འཆར་ག་རེ་ཡོད། མ་ཐོབ་ན་ལས་འཆར་ག་རེ་ཡོད་ཟེར་ཡ་དེ་རེད། ལགས་སོ། ད་དེང་སང་དེ་སྤྱི་འཐུས་ཐོབ་པ་ཡིན་ན་ཨ་ནི་གཙོ་བོ་ངེད་ཀྱི་གཞི་རྩ་ཁ་ཤས་ཅིག་མར་བཏིང་བཞག་དེང་སང་གལ་ཆེ་ཤོས་དེ་གོང་ས་མཆོག་བཀའ་དགོངས་སྒྲུབ་རྒྱུ་དེ་ངས་གནད་འགག་ཆེ་པོ་ཞེ་པོ་ཞིག་མཐོང་གི་འདུག་དེ་ནས་མང་གཙོ་ཀ་བ་གསུམ་ནང་ལོགས་ལ་ཁྲིམས་བཟོ་ལྷན་ཁང་འཛིན་སྐྱོང་བཀའ་ཤག་སྤྱི་འཐུས་ལྷན་ཁང་འདིའི་ནང་ལོགས་ལ་སྤྱི་འཐུས་ལྷན་ཁང་འདི་ཁྲིམས་བཟོ་མཁན་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཡུ་རོབ་དང་ལྷོ་ཨ་ཧྥི་རི་ཀ་དེ་ཨ་རི་དང་ཁ་ན་ཌ་དེ་ཚོ་དམིགས་བསལ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་ཆོལ་ཁ་ཆོས་ལུགས་དབྱེ་མེད་དེ་ཟེར་དུས་འདི་ལ་དངོས་གནས་བྱས་ན་བཀའ་མོལ་མང་པོ་གནང་མི་དགོས་བྱས་རྡོག་རྩ་གཅིག་སྒྲིལ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་གནད་འགག་ཆེ་པོ་ཅིག་ག་རེ་རེད་ཞུས་པ་ཡིན་ན་སྤྱི་འཐུས་ལྷན་ཁང་གིས་བཀའ་ཕེབས་པ་དེ་དེ་མི་སེར་ལ་གསལ་བཤད་ཞུ་རྒྱུ་དང་ད་ག་ནང་བཞིན་ཡུ་རོབ་དང་ལྷོ་ཨ་ཧྥི་རི་ཀ་གི་དེ་གི་བདེ་སྡུག་དེ་ཡང་སྤྱི་འཐུས་ལྷན་ཁང་ལ་ཞུ་རྒྱུ་དེ་གནད་འགག་ཆེ་པོ་ཞིག་རེད། དེ་ནས་ཕྱིའི་གི་སྒྲོམ་དེ་ལ་བལྟས་པ་ཡིན་ན་དཔེ་བཞག་ན་སུད་སི་ཡིན་ན་ད་ལྟ་འཛམ་གླིང་རྒྱལ་ཚོགས་ཀྱི་ལས་ཁུངས་ཡོད་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཡོད་རེད། དེ་ཡིན་ཙང་འཛམ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མཉམ་པོ་འབྲེལ་བ་བྱེད་རྒྱུ་དང་། ཨ་ནི་ཡུ་རོབ་གྲོས་ཚོགས་དང་ལུང་པ་ལུང་པ་ནང་ཁུལ་ལ་ཨ་ནི་ཅིག་གི་གྲོས་ཚོགས་ལ་འབྲེལ་བ་བྱེད་རྒྱུ་དེ་དཔེ་གནད་འགག་ཡོད་རེད། ད་ག་ནང་བཞིན་ང་རང་ཚོ་དཔེ་བཞག་ན་དེ་གི་བཀའ་མོལ་བྱུང་སོང་། 1960་ར་གྲངས་བོད་པ་མང་པོ་ཅིག་སུད་སི་ལ་བསྡད་ཕེབས་ཡོད་རེད། དེང་སང་སུད་སི་མི་སེར་ཡོད་མཁན་མང་པོ་ཅིག་ང་ཚོ་དེང་སང་ཡིན་ན་དཔེ་བཞག་ན་ང་རང་ཚོ་མི་སེར་ཚོ་ཕ་གི་སྤྱི་འཐུས་ནང་ལ་བཞག་ནས་ཨ་ནི་ཡང་ཕ་གི་ནང་ཁུལ་ལ་བོད་པའི་དོན་ལ་ཡང་རྒྱབ་སྐྱོར་འཚོལ་གི་ཡོད་རེད། འོ་དེ་ཙང་འདི་འདྲའི་འབོད་སྐུལ་ཞུ་རྒྱུ་དེ་གནད་འགག་ཆེ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་པོ་འདུག་ད་གནང་མཁན་ད་ལྟ་དོན་གཅོད་དང་འགྲོ་བ་མིའི་ཐོབ་ཐང་གི་ཕྱག་ལས་གནང་མཁན་དང་ད་ག་ནང་བཞིན་མི་མང་གི་སྒྲིག་འཛུགས་འོག་ནས་དེ་ནས་ཡང་བུད་མེད་དང་གཞོན་ནུ་དང་དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྣ་ཚོགས་ཀྱིས་དེ་འདྲའི་ཞུ་གཏུག་སྤེལ་རྒྱུ་གི་ལས་འགན་རྩོམ་གྱི་ཡོད་རེད། འོ་དེ་འདྲའི་ཟེར་ངས་དེ་འདྲ་ཟེར་བས་ན་མུ་མཐུད་ནས་འབོད་སྐུལ་ཞུ་རྒྱུ་དང་ཨ་ནི་གལ་ཏེ་གལ་ཆེ་པོ་ཅིག་ཡིན་ན་ཨ་ནི་ཅིག་སྤྱི་འཐུས་རྣམ་པ་ཚོ་ཐུགས་ཕན་གསོས་ཀྱི་ཡོད་ན་ཕ་གིར་མཉམ་ཞུགས་གནང་རྒྱུ་དེ་ང་རང་ཚོའི་ལས་འགན་རེད་བསམ་གྱི་འདུག་ད་དྲི་བ་གཉིས་པ་དེ་རེད་བ། གལ་ཏེ་མ་བཅར་བ་ཡིན་ན་ག་རེ་བྱེད་ཀྱི་ཡིན་པ་བཀའ་མོལ་སྦྱར་བ་དེ་ཡིན་ཙང་གངས་ཤུལ་རྩ་བློ་བཟང་དེ་མི་ཚེ་གང་རྒྱ་ལ་གངས་ཤུལ་རྩ་བློ་བཟང་བསྡད་ཀྱི་རེད་རེད་བ། དེ་ནས་ད་ལྟ་བར་དུ་ང་དཔེ་བཞག་ན་འཚར་ལོངས་བྱེད་ས་སུའུ་ཙི་ལན་རེད། དེ་ཡིན་ཙང་དེར་སླེབས་པའི་སློབ་སྦྱོང་དང་གོ་སྐབས་འདི་འདྲའི་མང་པོ་རག་པ་དང་། སྤྱི་པའི་གི་ཞབས་ཕྱི་ཞུ་རྒྱུ་ཚོ་ཚང་མ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་དབུས་སྒྲིག་འཛུགས་ཀྱི་བཀའ་དྲིན་རེད། དེ་ཡིན་ཙང་ང་ སོ་སོ་ཤི་ཤི་བར་དུ་སོ་སོ་སྤྱོད་པ་དེ་ཞབས་ཕྱི་ཞུ་ཐུབ་པ་དེ་ཞུ་གི་རེད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་བློ་བཟང་ལགས། ཨ་ནི་བཀྲ་ཤིས་བདེ་ལེགས་ལགས། ཨ་ནི་དྲི་བ་ད་ག་རང་ཡིན། ཁྱེད་སྤྱི་འཐུས་སུ་ལངས་ཡོད་པ་རེད། སྤྱི་འཐུས་འོས་ཐོབ་ན་ལས་འཆར་ག་རེ་ཡོད། མ་ཐོབ་ན་ལས་འཆར་ག་རེ་ཡོད་ཟེར་རེད། ལགས་སོ། ད་དེའི་ལན་དེ་འདུག་སེ་རེད། སྤྱིར་བཏང་གི་མི་ཟེར་ཡ་དེ་སེམས་ནང་ལོགས་ལ་ད་ཅིག་བསམ་བློ་མང་པོ་ཞིག་ཡོད་རེད་བ། ལྷག་པར་དུ་ནི་སོ་སོ་སྤྱི་འཐུས་དང་དེ་འདྲའི་ལས་འགན་འདི་མེད་པའི་སྐབས་ལ་ཕར་ཕྱོགས་ལས་འགན་ཡོད་ངེས་དེ་ལ་ལྟ་འོང་ཙང་བ་ཕོ་ཞིག་ནི་འདི་བྱེད་དགོས་འདུག་འདི་བྱེད་དགོས་འདུག་བཤད་ཡ་དེ་མང་པོ་ཞིག་ཁ་བདེ་བོ་བྱེད། ཨ་ནི་དྲན་ཡ་དེ་ཡང་འདི་བྱས་ན་ཕོ་དེ་ག་རེ་ཡིན་ན་བསམ་བསམ་དུ་དེ་མང་པོ་དྲན་གི་འདུག་ཡིན་ན་ད་སོ་སོ་དྲན་ཚད་ཆ་ཚང་ལ་བཤད་དེ་ན་ཨ་ནི་རྫིག་པོ་རུ་མང་པོ་ཅིག་བཤད་དེ་ཡ་མ་གཏོགས་དོན་དག་དངོས་ཀྱི་ཐོག་ནས་ཁ་ཡོད་ལག་ཡོད་ག་ཚད་ཅིག་བྱེད་ཐུབ་མི་ཐུབ་ཟེར་ཡ་དེ་ཁག་པོ་རེད་བསམ་གི་འདུག་དེ་ནས་དེ་ང་རང་གི་སྤྱི་འཐུས་ལངས་དགོས་ཡ་གི་རྒྱུ་མཚན་ཟེར་ན་འདྲ། ཐོབ་ན་བྱེད་ཡ་ཟེར་ན་འདྲ། མ་ཐོབ་ན་བྱེད་ཡ་ཟེར་ག་རེ་ཡིན་ཟེར་ན། གཙོ་ཆེ་ཤོས་དེ་ཡུ་རོབ་ཀྱི་ཨ་ནི་ཅིག་མཐོ་རིམ་སློབ་མའི་གི་བོད་རིགས་མཐོ་རིམ་སློབ་མའི་གི་ལྷན་ཚོགས་ཀྱི་བསྡུ་སྐོང་བྱེད་ཡ་གི་བསམ་བློ་ད་སྔོན་མ་ཅིག་ནས་ཡོད། དེ་ཅིག་ད་ལྟ་འཇོན་གི་མི་འདུག་མ་གཏོགས་གང་ལྟར་དེ་ལ་ཨ་ནི་ཤུགས་ཅིག་རྒྱག་བསམ་གྱི་ཡོད། དེ་སྤྱི་འཐུས་ཐོབ་ན་འདྲ་མ་ཐོབ་ན་འདྲ་དེ་ད་ག་རང་བྱེད་ཡ་གི་བསམ་བློ་གཅིག་དེ་ཡོད། གཉིས་པ་དེ་ད་ལྟ་གི་ད་སྦེལ་ཇམ་རུ་ཆ་བཞག་ན་ད་ག་རང་རེད་ཤག་འདི་ནས་སྤུ་གུ་ད་ཡང་འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་10་པ་སླེབས་འགྲོ་གི་མང་པོ་ཞིག་གིས་བོད་ཀྱི་སྐོར་གྱི་ལྷག་པར་དུ་ཅིག་རིག་གནས་གསར་བརྗེ་དམངས་གཙོ་བཅོས་བསྒྱུར་ཨ་ནི་རྒྱ་ནག་གུང་ཁྲན་ཏང་བོད་ལ་ག་འདྲས་སླེབས་ཡོད་མེད། བོད་ལ་སྡུག་པོ་ག་འདྲས་བཏང་ཡོད་མེད། ག་འདྲས་དེ་ཚོའི་སྐོར་ལ་སྐད་ཆ་ཤེས་ཀྱི་མི་འདུག་འོ་དེ་ཚོ་ལ་དྲ་ལམ་བརྒྱུད་ནས་ཡིན་ན་འདྲ། ཟབ་སྦྱོང་སྤྲད་ནས་ཡིན་ན་འདྲ། དེ་ཚོ་ལ་ངེས་པར་ལ་ཨ་ནི་ཅིག་དེའི་སྐོར་ལ་གོ་རྟོགས་སྤེལ་དགོས་ཡ་དེ་ཨ་ནི་100%་ཨ་ནི་བྱེད་ཐུབ་ཀྱི་རེད་བསམ། ད་ལྟ་ང་སྒེར་གྱིས་བྱེད་ཐུབ་ཡ་ཅིག་གི་གནས་སྟངས་ཤིག་ཁག་པོ་རེད། དེ་ཡིན་ན་གང་ལྟར་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་ངོས་ནས་ཨ་ནི་དེ་དང་ཅིག་ལས་འཆར་དང་དེ་འདྲའི་མང་པོ་ཡར་མར་བསྒྲིགས་ནས་ག་རེ་ན་བྱེད་ཐུབ་ཡ་གི་རེ་བ་ཡོད་རེད་བསམ་གྱི་ཡོད། གཅིག་དེ་རེད། གཉིས་པ་དེ་ཨ་ནི་སྐད་ཡིག་གི་སློབ་གྲྭ་དེ་ཚོ་ག་ལ་གང་འཚམ་ད་ང་སྤྱིར་བཏང་གི་ཡུ་རོབ་ཁུལ་གྱི་སྐད་ཡིག་སློབ་གྲྭ་མང་པོ་ཞིག་ལ་འབྲེལ་བ་ཡོད། དེ་ཚོ་ཚང་མ་མཉམ་དུ་མུ་མཐུད་ནས་འབྲེལ་བ་བྱས་ནས་ཨ་ནི་ཅིག་མཉམ་དུ་ད་སྔོན་མ་ཡིན་ན་ཡུ་རོབ་ཀྱི་དགེ་རྒན་ལྷན་ཚོགས་ཟེར་བ་དེ་ཚོ་ཆད་ཚར་རེད། ད་དེ་ཚོ་བསྐྱར་གསོ་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་ཐུབ་ཡ་ཨ་ནི་ཅིག་ཤུགས་ཅིག་རྒྱག་བསམ་འདུག་ད་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཅིག་ད་སྤྱི་འཐུས་གཅིག་གི་ལས་འགན་ཕར་ཕུལ་བའི་གི་ཨ་ནི་སྤྱི་འཐུས་ཀྱི་རྨང་གནས་རྗེས་འབྲས་ཀྱི་ཐོག་ནས་ལས་ཀ་ཅིག་བྱེད་བསམ་ཡ་གི་བསམ་བློ་དེ་ཚོ་རེད། ད་འདི་ང་རང་སྤྱི་འཐུས་ལངས་དགོས་ཡ་རྒྱུ་མཚན་ཡང་ད་ག་རང་སྒང་ལ་ཡིན། ད་འདི་སྤྱི་འཐུས་གཅིག་གི་མིང་ཡོད་པ་ཡིན་ན་ལས་ཀ་དེ་ཚོ་བྱེད་ཡ་ལ་མི་འབྲེལ་བ་བྱེད་ཡ་ལ་སྐད་ཆ་བཤད་ཡ་ལ་ནུས་པ་ཞིག་ཡོད་རེད་བསམ་གྱི་ན་ཡིན་མ་གཏོགས་སྤྱིར་བཏང་སྤྱི་འཐུས་ཁོ་རང་གི་ལས་ཀ་དེ་དེ་འདྲའི་གི་ལས་ཀ་གང་མ་རེད། ཁྲིམས་བཟོ་དེ་གི་ལ་ཁྲིམས་ཁང་དེ་སྤྱི་འཐུས་ལྷན་ཚོགས་འཚོགས་ནས་ཨ་ནི་ཅིག་བགྲོ་གླེང་བྱས་ནས་ཁྲིམས་བཟོ་ཡ་དང་ཨ་ནི་ཅིག་སྔོན་རྩིས་ལ་བཀའ་འཁྲོལ་སྤྲད་ཡ་ལ་སོགས་པ་ད་དེ་ཚོ་རེད་བ། འོ་དེ་འདྲའི་ཅིག་ཡིན་དུས་ཙམ་པ་ལ་ངེད་ཀྱིས་ད་འདིའི་ནང་ལོགས་ལ་དྲི་བ་གཉིས་འདུག་གཉིས་ཆ་དེ་ལན་ད་ག་རང་ཐུབ་པ་བྱས་ན་བསམ་སོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དྲི་བ་གསུམ་པ་དེ་ཨ་ནི་རྒན་ཐུབ་བསྟན་ལགས། རྒན་ཐུབ་བསྟན་ལགས། ཁྱེད་ལ་སྤྱི་འཐུས་ཀྱི་འོས་ཐོབ་ན། ས་གནས་བོད་ཀྱི་མི་རབས་གསར་པའམ་གཞོན་སྐྱེས་ཚོ་ལ་རང་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་ལ་ཐུགས་སྣང་ཡོང་སླད་སྣེ་ཁྲིད་ཇི་ལྟར་བྱེད་ཀྱི་ཡིན། གསལ་པོ་བྱུང་སོང་རྒན་ལགས། གསལ་ཐག་ཆོད། དེ་བྱེད་དུས་དྲི་བ་དེ་ཚོ་ཚང་མ་ལོག་ད་གནད་འགག་རུ་ཅིག་རེད། ད་ང་ཚོ་མི་རབས་རྒན་པ་ཚོ་ད་རྫོགས་འགྲོ་གི་ཡོད་རེད་གསུང་གི་ཡོད་རེད། རེད་རེད། ད་མི་རབས་གསར་པ་སླེབས་འགྲོ་གི་ཡོད་རེད། ད་མ་འོངས་མི་རབས་གསར་པ་ཚོ་ཚང་མ་ང་ཚོ་མ་འོངས་བོད་ཀྱི་ཨ་ནི་སོན་རྩ་ཡིན་གསུང་གི་ཡོད་རེད་པ། རེད་རེད། བྱས་ཙང་ད་ཕྱི་རྒྱལ་ལ་ལྷག་པར་དུ་ང་ཚོ་དེ་ད་ཡུ་རོབ་དང་ཨ་རི་དེ་བ་ད་མི་རབས་གསར་པ་ཚོ་ལ་ང་ཚོ་དངོས་གནས་ཀྱི་འགན་འཁྱེར་དགོས་ཡ་ཞིག་རེད། ག་རེ་ཟེར་ན་ད་ཕྱི་རྒྱལ་ང་ཚོ་སོ་སོ་བསྡད་སའི་གི་ལུང་པ་འདི་གི་ཨ་ནི་ཤུགས་རྐྱེན་ཐེབས་བྱས་ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་དེ་ནི་ཕྱི་རྒྱལ་གྱི་ལྟ་བ་དང་ཨ་ནི་དེ་ག་ནང་བཞིན་གྱི་ད་སྐད་ཡིག་ཐོག་ནས་ཡིན་ནའི་རེད། དེ་ཚོ་ཚང་མ་ལོ་བརྗེད་འགྲོ་གི་ཡོད་རེད། དེ་ཡིན་དུས་ག་ནས་ད་དེ་ཚོ་བོད་ཀྱི་དངོས་གནས་གཞོན་སྐྱེས་ཚོ་སོ་སོའི་རིག་གཞུང་ངོ་སྤྲོད་བྱས་རེད། སྐད་ཡིག་ལ་དངོས་གནས་ཅིག་དོ་སྣང་སྤྲད་བྱས་ཁོ་ཚོ་ལ་སྐད་ཡིག་སྦྱང་དགོས་ཡོད་ཟེར་དབང་ཡོད་བཤད་ནས་ནི་ཁོ་ཚོ་དེང་སང་ཉན་གྱི་མ་རེད། ད་དེ་ཚོ་ལ་ང་ཚོ་ཐབས་མཁས་པོ་ཅིག་གི་ཐོག་ནས་ཨ་ནི་ག་འདྲས་བྱེད་དགོས་ཀྱི་འདུག་གཙོ་བོ་ང་རང་ཚོ་ས་གནས་ས་ཐོག་ལ་བོད་རིགས་ཚོགས་པ་ཡོད་རེད། བོད་རིགས་ཚོགས་པ་ཚོ་གི་དངོས་གནས་འགན་འཁྱེར་དགོས་ཡ་ཅིག་དང་། བོད་རིགས་ཚོགས་པའི་གི་ད་འདི་ཐོག་ནས་ཨ་ནི་ད་ལྟ་ས་ཆ་མང་པོ་ཅིག་ལ་སློབ་གྲྭ་ཡོད་རེད། གཟའ་མཇུག་སློབ་གྲྭ་བཙུགས་བཞག་ཡོད་རེད། ཨ་ནི་ཁ་ཤས་ལ་གཅིག་མ་གོ་གཉིས་གསུམ་འདི་འདྲ་ཡོད་རེད། འདི་ཚོ་ཚང་མ་ལོ་ད་ཡར་རྒྱས་བཏང་ཡ་དང་དེ་ཚོ་ལ་ཤུགས་རྒྱག་ཡ་དེ་ད་གཙོ་བོ་གཅིག་ང་རང་ཚོ་མི་བོད་པ་ཚང་མའི་གི་ལས་འགན་རེད་ལ། ཨ་ནི་ལྷག་པར་དུ་ང་རང་ད་སྤྱི་འཐུས་སུ་ཡིན་ན་ཡང་འདི་ལ་ད་ག་སུ་རེད། མཉམ་ཞུགས་བྱེད་ཡ་དང་འདི་ལ་ཨ་ནི་དངོས་གནས་ཅིག་སེམས་ཤུགས་སྤར་ཐུབ་ཡ། ཁོང་ཚོ་ལ་ད་དེ་ཅང་ཡག་པོ་རེད་ད་ཟེར་རོགས་པ་གནང་ཐུབ་ན་ནི་ཡག་ཤོས་དེ་རེད་བ། རོགས་པ་གནང་མ་ཐུབ་ནི་བ་ཡིན་ན་ཡང་སྤྱི་འཐུས་ནས་ཨ་ནི་འདི་ལ་ཁོང་ཚོ་རྒྱབ་སྐྱོར་བྱེད་ཡ་དང་སེམས་ཤུགས་ཡར་སྤར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གཞོན་སྐྱེས་ཚོ་ཡིན་ན་ཡང་ཁོང་ཚོ་ལ་བསླབ་བྱ་རྒྱག་དགོས་ཀྱི་འདུག་བས། ཁོང་ཚོ་ད་དེ་ཚོ་མང་ཆེ་མཁྱེན་ད་མཁྱེན་གྱི་རེད་བ། ཚང་མ་ལོག་གི་བོད་རིགས་ཚོགས་པ་གི་ད། དེ་ཚོ་ཚང་མའི་ནང་ནས་ཨ་ནི་རིག་གཞུང་བརླག་སྐད་ཡིག་བརླག་པ་ཡིན་ན་ཨ་ནི་ང་ཚོའི་གི་དངོས་གནས་མི་རིགས་དེ་ཞེ་པོ་ཅིག་ཡང་ཉེན་ཁ་ཚ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐད་ཡིག་གལ་ཆེན་པོ་རེད། ཡིན་ན་ད་དེང་སང་སྐད་ཡིག་བོད་སྐད་གཙང་མ་རྒྱབ་བསྡད་མཁན་གཞོན་སྐྱེས་ནང་ནས་ཁག་པོ་འདུག་ཨ། ཁག་པོ་ཞེ་དྲག་རེད། ད་མང་ཆེ་སྤྲད་བྱས་བསྡད་བསྡད་ཡོད་ན་ཁ་ཤས་ནི་དཔེ་གཞོན་གཞོན་སྤུ་གུ་ཆུང་ཆུང་ནས་གཙོ་བོ་ཕ་མ་གི་ལས་འགན་རེད་མ་གཏོགས་གཞོན་སྐྱེས་གཅིག་པོ་ང་ཚོ་བསམ་བློ་བཏང་ཡ་མ་རེད། ཕ་མ་ཚོ་ཡིན་ན་ཡང་དགོངས་པ་བཞེས་དགོས། བསམ་བློ་བཏང་དགོས་རེད་བ། ཨ་ནི་ཕ་མ་ཚོས་ལུང་པ་འདི་གི་སྐད་རྒྱབ་སྟེ་སྤུ་གུ་མཉམ་དུ་ཨ་ནི་བོད་སྐད་ཁོ་ཚོ་རང་བཞིན་གྱིས་ཤེས་ཀྱི་མ་རེད་བ། དེ་ཡིན་དུས་འདི་ཚོ་ཚང་མ་ལོ་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རབ་དང་རིམ་པ་མང་པོ་ཕེབས་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མང་པོ་ཞིག་ཕེབས་ཡོད་རེད། ཨ་ནི་འདི་ཚང་མ་ལོ་ང་ཚོ་བཀའ་སློབ་གནང་བྱས་ཨོ་སྐྱབས་སུ་མཆི་ཟེར་ག་ཅང་མིན་པ་བྱས་དེ་ནམ་རྒྱུན་དུས་དང་རྣམ་པ་ཀུན་ཏུ་ང་ཚོ་གི་རིག་གཞུང་དང་སྐད་ཡིག་འདི་ཚོ་གལ་ཆེན་པོ་ག་ཚོད་ཡིན་པ་ཨ་ནི་དེ་བཞིན་རེད། ད་ག་འདྲ་ཞིག་སྣེ་ཁྲིད་ཀྱི་ཡིན་པ་ཟེར་དུས་ང་ཚོ་གི་སྣེ་ཁྲིད་བྱས་ཞེ་པོ་བྱེད་ཀྱི་ཡོད་མ་རེད། ད་ས་གནས་ས་ཐོག་ལ་བསྡད་མཁན་ཚོ་བསྡད་པ་ཡིན་ན་ཨ་ནི་འདི་ཚོ་ཚང་མ་ལོ་ཅིག་ད་ང་ཚོ་རྒྱབ་སྐྱོར་ཞུ་ཡ་དེ་གལ་ཆེ་ཤོས་དེ་རེད་བསམ་གྱི་ཡོད། འགན་འཁྱེར་མཁན་དེ་བོད་རིགས་ཚོགས་པ་དང་ཕ་མ་ཚོ་འགན་འཁྱེར་དགོས་ཀྱི་ཡོད་རེད། ཨ་ནི་ཕ་མ་དང་བོད་རིགས་ཚོགས་པའི་འགན་མ་འཁྱེར་ན་ཨ་ནི་སྤྱི་འཐུས་གཅིག་པོ་གིས་བྱེད་ཐུབ་ཡ་གི་ཡོད་མ་རེད། རེད་བ། དེ་ཡིན་དུས་ཨ་ནི་སྤྱི་འཐུས་སུ་སླེབས་པ་ཡིན་ན་འདི་ལ་ང་ཡ་རྒྱབ་སྐྱོར་ག་འདྲས་ཞིག་བྱེད་དགོས་ཀྱི་ནས་རྒྱབ་སྐྱོར་བྱེད་ཀྱི་རེད་ལ། ཨ་ནི་དེ་ནང་བཞིན་གྱི་སེམས་ཤུགས་སྤར་ཡ་དང་དེ་ཚོ་ཚང་མ་ལོ་ལ་ཨ་ནི་ང་ཚོ་གི་ལས་འགན་ཅིག་ཆགས་བསྡད་ཀྱི་འདུག་ཐུགས་རྗེ་ཆེ། ལགས་སོ། རྒན་ལགས་ཐུགས་རྗེ་གནང་། ཨ་ནི་དྲི་བ་གསུམ་པ་དེ་ཐུབ་བསྟན་རྒྱ་མཚོ་ལགས། ཁྱེད་ཨ་ནི་སྤྱི་འཐུས་འོས་ཐོབ་ན་ས་གནས་བོད་ཀྱི་མི་རབས་གསར་བའམ་ཨ་ནི་ན་གཞོན་སྐྱེས་ཚོ་ལ་གཞོན་སྐྱེས་མི་རབས་གསར་བ་གང་ལ་ཟེར། དགོངས་ཀྱི་མེད་པ་བྱེད། སྤྱི་འཐུས་སུ་ཐོབ་ན་ས་གནས་བོད་ཀྱི་མི་རབས་གསར་བའམ་གཞོན་སྐྱེས་ཚོ་ལ་རང་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་གི་ཐོག་ལ་སྣེ་ཁྲིད་ཇི་ལྟར་བྱེད་ཀྱི་ཡིན་ཟེར་ཏེ། ལགས་རེད། ད་དེ་ཡུ་རོབ་སྤྱི་འཐུས་ཐོབ་པ་ཡིན་ན་ཨ་ནི་དེ་ས་གནས་རྒྱུན་འབྲེལ་གྱི་དེ་ཐོག་ལ་སྣེ་ཁྲིད་ད་ཅིག་ག་རེ་གནང་གི་ཡིན་གསུངས་ལ་སོང་ཙང་། རྩ་བའི་མི་ཚེ་ད་འདི་ད་ལྟ་བར་དུ་དེ་རིགས་ལ་དོ་སྣང་བྱས་བྱས་ལས་འགུལ་སྤེལ་བྱས་ལས་ཚོགས་པ་བཙུགས་ལས་གཞི་སྤེལ་ཚར་བ། དེ་འདྲ་ཅིག་ང་རང་སྒེར་གྱི་ཉམས་མྱོང་ད་ལྟ་བྱས་དང་བྱེད་བཞིན་པ་ཡིན། དེ་འདྲ་སོང་ཙང་ད་འདི་གཅིག་བྱས། ཨ་ནི་ད་ལྟ་གོང་དུ་ད་ང་ཚོ་སྤྱི་འཐུས་ཟེར་བ་སྐུ་ཞབས་གསུངས་པ་ནང་བཞིན་རེད། དེ་ཡུ་རོབ་སྤྱི་འཐུས་ཕྱོགས་བཞིའི་སྤྱི་འཐུས་གཉིས་མ་གཏོགས་ཡོད་མ། ཁོང་གཉིས་ཀ་གི་ཞེ་པོ་འགའ་བྱེད་ཀྱི་རེད་ཟེར་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་གཙོ་བོ་ང་རང་ཚོ་ས་གནས་ལ་བོད་རིགས་ཆོལ་ཁ་གསུམ་གྱི་ཐུན་མོང་གི་སུད་སི་ན་བོད་མིའི་སྒྲིག་འཛུགས་ཟེར་གྱི་ཡོད་རེད། མི་མང་སྒྲིག་འཛུགས་ཟེར་གྱི་ཡོད་རེད། ང་ཚོ་རྒྱལ་ཁབ་གཞན་དག་ལ་བོད་རིགས་ཚོགས་པ་ཟེར་གྱི་ཡོད་རེད། བོད་རིགས་ཚོགས་པ་དེ་གའི་དེ་ལ་མཐོང་ཅིག་སྤྲད། བོད་རིགས་ཚོགས་པ་དེ་གའི་དེ་གི་ཕྱག་ལས་དེ་ཚགས་ཚུད་དང་། ཁོ་རང་ཚོ་བཙུགས་བཞག་པའི་བཟང་སྤྱོད་སློབ་གྲྭ་རེད། ཡང་སྦེལ་ཇམ་གི་བོད་བཟང་དེ་ད་ལྟ་བོད་ཡིག་བསླབ་ས་གོང་དུ་གསུངས་པ་ནང་བཞིན་གང་ག་བོད་རིགས་ཚོགས་པ་གི་ཁྱབ་ཁོངས་མ་རེད། ད་གང་ལྟར་བོད་ཀྱི་རིག་གཞུང་སྲུང་སྐྱོབ་སྐད་ཡིག་བསླབ་ཡག་གི་སྒྲིག་འཛུགས་དང་ཚོགས་པ་དང་བླངས་མི་ལྷག་བསམ་ཅན་དེ་ག་དེ་ཚང་མ་མཉམ་རུབ་བྱས་བྱས་ཉམས་མྱོང་བརྗེ་རེས་བྱས་བྱས་ལས་དོན་དེ་ཚགས་ཚུད་བཏང་ཡ་དེ། ད་མཚན་སྤྱི་འཐུས་ཐོབ་ཡིན་ན་ནི་སྤྱི་འཐུས་མཚན་གནས་རྒྱུན་གྲོན་དང་ཁོང་ཚོ་ལ་སེམས་ཤུགས་སྤར་ཡ་ད། ཨ་ནི་ཁོང་ཚོ་ལ་མཚམས་མཚམས་མ་ཐུགས་ཕན་གསོ་གི་ཡོད་ན་སོ་སོ་གི་བསམ་འཆར་ཕུལ་ཡ། དེ་ནས་དེའི་མ་ཡིན་པའི་གོང་དེ་ངས་ཞུས་སོང་ང་། ད་ང་རང་ཚོ་བོད་པ་ཚོ་ལ་ནམ་ཞག་རྒྱུན་དུ་ཉིན་ཕྱི་རྒྱལ་ལ་འཁྲུངས་པ་དང་འཚར་ལོངས་གནང་མཁན་ཚོ་ནམ་ཞག་རྒྱུན་དུ་ཁོ་རང་ཚོ་གྲོགས་པོ་གྲོགས་མོ་མཉམ་དུ་བཀའ་མོལ་གནང་དུས་སོ་སོ་ལུང་པ་བསྡད་ས་དེ་གི་སྐད་དེ་བེད་སྤྱོད་བཏང་གི་འདུག་དེ་འདྲ་སོང་ཙང་དེའི་རིགས་དེ་དེ་ང་རང་ཚོ་ཕ་མ་ངོས་ནས་འགན་བྱས་བྱས་འགན་འཁྱེར་བྱས། ང་རང་ཚོ་སོ་སོ་ནང་དང་བོད་པ་གི་སྤྱི་ཚོགས་ནང་ཡོང་དུས་བོད་རིགས་ཚོ་མཉམ་དུ་ཤ་ཁྲག་གཅིག་པའི་བོད་རིགས་མཉམ་དུ་ཕན་ཚུན་འབྲེལ་འདྲིས་སྐབས་སུ་ཨ་ནི་བེད་སྤྱོད་བཏང་ཡག་གི་སྐད་ཡིག་དེ་བོད་སྐད་དང་བོད་ཡིག་གནང་རོགས་གྱིས། ཨ་ནི་སོ་སོ་བསྡད་སའི་ལུང་པ་གི་སྐད་དེ་སོ་སོའི་འགྲོ་ཡུལ་གྱི་སློབ་སྦྱོང་དང་ལས་ཀ་སྒང་ལ་ཡུལ་མི་གི་ད་ཅིག་འགྲན་བསྡུར་ཞིག་ཡོད་ར་སྤྱི་ཚོགས་ནང་། འོ་དེ་ལ་རྩེ་ཕུད་སོང་བ་དང་ཚད་དང་ལྡན་པ་བྱས་ང་རང་ཚོ་བོད་པ་ཚང་མ་གི་ངོམ་དགོས་ཡག་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད། སོ་སོའི་རང་རིགས་དེ་དེ་ཆོས་ལུགས་ཀྱི་སྐད་ཆ་ཏག་ལ་མ་ཏག་ལ་ཅིག་བཤད། ཕྱི་ལོགས་དངོས་གནས་དྲང་གནས་ སོ་སོ་ལུང་པ་བསྡད་ས་དེ་གི་སྤྱི་ཚོགས་ནང་ཕྱིན་ཅིག་སྐད་ཆ་བཤད་དགོས་དེ་ཡང་ཏག་ཏག་རང་སོང་མ་ཐུབ་མཁན་དེ་འདྲ་ཆགས་པ་ཡིན་ན། ཡ་ཡ་མེད་མཁན་མ་མ་མེད་ཆགས་ཉེན་ཁ་ཡོད་པ་དེ་འདྲ་སོང་ཙང་། ང་རང་ཚོ་མི་རིགས་ཀྱི་རིག་གཞུང་གི་ངོ་བོ་རེད། སྐད་ཡིག་གི་ཤེས་ཚད་རེད། དེ་ཉིན་རེ་གི་ཕྱག་ལེན་ཟེར་བ་ར། སོ་སོ་དེ་ལ་སྐད་དེ་བེད་སྤྱོད་བཏང་ཡ་དེ་ཁོར་ཡུག་དེ་ང་རང་ཚོ་མང་ཙམ་བསྐྲུན་དགོས་གི། དེ་མ་བྱས་པ་ཡིན་ན་ད་བོད་ཡིག་གཟའ་མཇུག་སློབ་གྲྭ་ཕྱིན་ཀ་ཁ་ག་ང་ངོ་ཆོད་ངོ་འཕྲོད་པོ་ཅིག་བྱུང་བ་ཡིན་ན་ཡང་གཞུག་གུ་སྐད་གསུང་ཡ་མེད་པ་ཡིན་ན། བོད་སྐད་དེ་མ་ཤེས་པ་ཆགས་པ་ཡིན་ན་ང་རང་ཚོ་ཆོས་སྲིད་གཉིས་ཀྱི་བྱེད་སྒོ་ཁག་ལ་གཞིགས་ཡ་ལ་དཀའ་ངལ་འཕྲད་ཀྱི་རེད། བླ་མ་རིས་མེད་ཀྱི་རིས་སུ་མ་ཆད་བསྟན་བདག་དང་བླ་མ་དེ་ཚོ་ཕེབས་ནས་གསུང་ཆོས་བྱས་པ་ཡིན་ན་བཀའ་སློབ་ག་གེ་དེ་མ་གོ་བ་ཆགས་ཀྱི། དེ་འདྲ་སོང་ཙང་འདི་ནམ་ཞག་རྒྱུན་དུ་ནི་ཁྱིམ་བདག་ཕ་མ་ངོས་ནས་དོ་སྣང་བྱ། སྤྱི་ཚོགས་ངོས་ནས་དོ་སྣང་བྱ། གང་ཟག་དོ་བདག་སོ་སོ་རང་ཉིད་ང་སྐྱེ་བ་སྔ་མའི་ལས་འཕྲོ་གི་བོད་པ་ཅིག་སྐྱེ་བ་ལེན་བྱས་སྐྱེ་ས་ག་པར་ཡིན་ན་ཁྱད་པར་མི་འདུག་ད་ང་རང་སོ་སོ་གི་སྐད་དེ་ཤེས་པ་བྱེད་མཁན་ཟེར་ན་སེམས་ཤུགས་དེ་ད་ཨ་ནི་ད་ག་ཚོད་ལ་ཀུན་སློང་དེ་ཡོད་པའི་ཐོག་ནས་ནི་བྱས་པ་ཡིན་ན། ད་སྤྱི་སྒེར་ཚང་མ་ལོག་གི་དེ་ཧ་རུ་བ་རུ་གནང་དགོས་ཡ་ཅིག་རེད་བསམ་གི་འདུག་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་གངས་ཆུ་ཚང་བློ་བཟང་ལགས། ཁྱེད་ལ་སྤྱི་འཐུས་འོས་ཐོབ་ན་ས་གནས་བོད་ཀྱི་མི་རབས་གསར་པའམ་གཞོན་སྐྱེས་ཚོ་ལ་རང་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་གི་ཐོག་ལ་ཨ་ནི་སྣེ་ཁྲིད་ཇི་ལྟར་བྱེད་ཀྱི་ཡིན། ཐུགས་རྗེ་གནང་། དེའི་གི་དྲི་བ་དེ་ངས་དམིགས་བསལ་ངོས་ལེན་ཞུ་གི་ཡོད། དེ་ཡིན་ཙང་ང་རང་དཔེ་བཞག་ན་སུད་སི་ལ་ད་སུད་བོད་མཐུན་གྲོགས་ཚོགས་པ་གི་རྒྱུན་ལས་རྒྱུན་རིང་པོ་ཅིག་བྱས། དེ་ནས་ཚོགས་གཙོ། དེ་ནས་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་གི་ཚོགས་གཙོ་ཐེངས་གཉིས་ཞབས་ཕྱི་ཞུ་རྒྱུའི་གོ་སྐབས་རག་སོང་། དེ་ཡིན་ཙང་ཕྱི་རྒྱལ་ཁག་གིས་ཡང་སེ་ཡང་སེ་ང་ལ་སྐད་ཆ་ག་རེ་དྲི་གི་འདུག་ཟེར་ན། ད་ཁྱེད་རང་འདི་འགོ་ཁྲིད་རེད། ཨ་ནི་ཁྱེད་རང་སེམས་ཁྲལ་ཆེ་ཤོས་ག་རེ་འདུག་བོད་པའི་སྐོར་ལ། དེ་ཡིན་ཙང་ངས་ཀྱི་སེམས་ཁྲལ་མང་པོ་ཡོད་རེད་དེ། ད་རུང་ཡིན་ན་སེམས་ཁྲལ་ཆེ་ཤོས་གཅིག་ད་ག་མེད་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་རྒྱུ་གི་འདི་སྨོན་ལམ་རྒྱག་རྒྱུ་གཅིག་དང་། གཉིས་པ་དེ་ང་ཚོའི་གྲས་རྒྱུན་རིང་པོ་ཅིག་ཕྱི་རྒྱལ་ལ་སླེབས་པ་ཡིན་ན། ང་ཚོ་གི་རིག་གཞུང་སྐད་ཡིག་དེ་བརླག་པའི་ཉེན་ཁ་ཆེ་ཤོས་ཤིག་མཐོང་གི་འདུག་འདི་དངོས་ཡོད་གནས་ཚུལ་རེད། དེ་ད་དེ་གི་ང་ཚོ་གི་ཁོང་དེ་བཀའ་མོལ་གནང་མཁན་ཚོས་བྱུང་སོང་། གལ་ཆེ་ཤོས་ཅིག་འདིའི་རིགས་དེ་ནང་མི་ནང་ཁུལ་ལ་ཤུགས་སྐྱོན་རྒྱུ་དེ་གནད་འགག་ཆེ་པོ་ཞེ་པོ་ཞིག་འདུག་ང་རང་ཚོ་དཔེ་བཞག་ན་དེང་སང་སུད་སི་ནང་ལུང་པ་གཞན་པ་ཡིན་ན། རྗེས་འཇུག་བོད་པ་རེ་འགའ་དང་སོ་སོའི་འཇར་མན་དང་འདི་ཚོ་ཡག་པོ་ཞིག་མ་ཤེས་ན་ཡང་སྤུ་གུ་ཚོ་ལ་འཇར་མན་སྐྱོན་གྱི་ཞུ་གི་འདུག་དེ་ཙང་འདི་ཚོའི་རིགས་དེ་མེད་པ་བཟོ་རྒྱུ་དེ་དང་། གཉིས་པ་དེ་ང་ཚོ་སུད་སི་ལ་ག་རེ་དམིགས་བསལ་ཡོད་རེད་ཟེར་ན། རི་ཀོན་ཆོས་འཁོར་དགོན། ཨ་ནི་མཁན་རིན་པོ་ཆེ་དང་དགེ་འདུན་རྣམ་པ་དེ་ཡང་ཆོས་ཞུ་ས་ཡོད་རེད། ད་ནང་བཞིན་ཚོགས་ཆུང་25་ཡང་འདི་ལ་ཨ་ནི་ཅིག་གི་མང་ཆེ་ལ་བོད་ཡིག་སློབ་གྲྭ་བཙུགས་བཞག་ཡོད་རེད། དེ་ཟེར་དུས་ཚོགས་ཆུང་ཚོགས་ཆུང་གི་སོ་སོ་གི་སྡེ་ཚན་ཟིན་ནས་བདུན་ཕྲག་ལ་ཨ་ནི་འཛིན་གྲྭ་ཚུགས་བཅུག་གི་ཡོད་རེད། ད་མ་འོངས་དུ་ད་རུང་ཏོག་ཙམ་ག་རེ་ཐབས་ཤེས་གནང་དགོས་ཀྱི་རེད་བསམ་གྱི་འདུག་ཟེར་ན། དུས་རྒྱུན་དུ་གཞི་རིམ་སློབ་གྲྭ་འགྲོ་མཁན་དེ་ཚོ་ལ་ཨ་ནི་ཟུར་དུ་བོད་ཡིག་ཆུ་ཚོད་1་2་ཙམ་བསླབ་ས་བཟོས་པ་ཡིན་ན། གཞུང་གིས་རྒྱབ་སྐྱོར་གནང་ཐུབ་པ་ཡིན་ན། དེ་འདྲ་འདྲ་པོ་བྱུང་བ་ན་ཨ་ནི་ཁོ་གི་སློབ་གྲྭ་གི་གཞི་རིམ་འདི་ནང་ལ་ཚུད་ནས་ཨ་ནི་སློབ་སྦྱོང་བྱེད་རྒྱུ་གོ་སྐབས་རག་ན་ངེད་ཀྱིས་དགའ་བསུ་ཞུ་རྒྱུ་དང་ཐབས་ཤེས་བྱེད་རྒྱུ་གི་གནད་འགག་ཆེ་པོ་ཆགས་ཀྱི་འདུག་ད་ངོ་རིག་གཞུང་དེ་བརྒྱུད་ནས་མ་ཉམས་པ་གི་གནས་ཚུལ་བཟོ་འདོད་ཡོད་པས་ན། ཨ་ནི་དབུ་མའི་ལམ་བརྒྱུད་ནས་སོ་སོ་གི་ལུང་པ་ལ་ཕར་ལོག་ཐུབ་ནས། ཨ་ནི་བོད་པའི་གི་རིག་གཞུང་དང་བོད་པའི་སྐད་ཡིག་དེ་སོ་སོ་ལུང་པ་ལ་བེད་སྤྱོད་བཏང་ཐུབ་པའི་གི་དམིགས་ཡུལ་ཟིན་པ་ཡིན་ན། དེ་ནི་བརྟན་པོ་ཆགས་ཀྱི་རེད་མིན་ཏེ། རྒྱུན་རིང་པོ་ཅིག་མིའི་ལུང་པ་ལ་བསྡད་དགོས་བྱུང་ན། ག་ལེ་ག་ལེ་ཨ་རི་གི་གནས་ཚུལ་དང་ང་ཚོ་འདྲ་པོ་འདྲ་པོ་ཆགས་སྲིད་རེད། མི་རིགས་མང་པོ་ཞིག་ལུང་པ་གཅིག་ལ་བཞུགས། སྐད་ཡིག་ནི་ཨིན་ཇི་མིན་ན་ཡོད་མ་རེད། དེ་འདྲའི་འདྲ་པོ་ཞིག་ཆགས་པ་ཡིན་ན་ཕངས་པོ་རེད་བ། དེ་ཡིན་ཙང་ངས་དེ་འདྲ་ཟེར་བ་ན་དབུ་མའི་ལམ་དང་འདི་དང་འབྲེལ་བ་ཞིག་ཆགས་འདུག་དེ་ཡིན་ཙང་དེ་འདྲའི་འདྲ་པོ་བྱུང་བ་ཡིན་ན་ཨ་ནི་སོ་སོ་ལུང་པ་ལ་སྐད་ཡིག་དེ་དང་བོད་ཡིག་སྦྱང་རྒྱུ་དེ་གོ་སྐབས་རག་གི་རེད་བསམ་འདུག་ལགས་སོ། ཐུགས་རྗེ་གནང་བློ་བཟང་ལགས། ཨ་ནི་བཀྲ་ཤིས་བདེ་ལེགས། དྲི་བ་ད་ག་རང་ཡིན། དྲི་བ་གསུམ་པ་དེ། ཁྱེད་ལ་སྤྱི་འཐུས་འོས་ཐོབ་ན་ས་གནས་བོད་ཀྱི་མི་རབས་གསར་པའམ་གཞོན་སྐྱེས་ཚོ་ལ་རང་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་ལ་ཐུགས་སྣང་ཡོང་སླད་ཨ་ནི་སྣེ་ཁྲིད་ཇི་ལྟར་བྱེད་ཀྱི་ཡིན། ལགས་སོ། རིག་གཞུང་དང་སྐད་ཡིག་ལ་ཐུགས་སྣང་ཡོང་སླད་སྣེ་ཁྲིད་ག་འདྲ་བྱེད་ཀྱི་ཡིན་ཟེར་དེ་རེད་བ། ཁོ་ཚོ་ལ་ཐུགས་སྣང་ཡོང་ཡག་གི་ཆེད་དུ། སྤྱིར་བཏང་གི་ང་རང་གི་ཚོར་བ་ག་རེ་ཟེར། བོད་ནང་གི་ང་ཚོའི་གྲས་དེ་དང་རྒྱ་གར་ནང་ལོགས་ཀྱི་ང་ཚོའི་གྲས་དེ་གི་སེམས་ཁམས་ཏོག་ཙམ་འདྲ་གི་མི་འདུག་ག་ཟེར། དགའ་ཕྱོགས་རོ་ཟེར་བ་ད་ཡང་འདི་བར་ལ་ཅིག་ ཡག་བཙོག་གི་སྐད་ཆ་མ་རེད། ད་སྤྱིར་བཏང་གི་མིའི་སེམས་ཁམས་འདི་ན་དེ་འདྲ་གི་མི་འདུག་ད་ལྟའི་གནས་སྐབས་ཕྲུ་གུ་དེ་ཚོའི་གི་བསམ་བློ་འཁྱེར་ཕྱོགས་དང་ང་ཚོའི་གི་བསམ་བློ་གཞན་འདྲ་གི་མི་འདུག་དཔེར་ན་ངའི་གི་བཟོ་འདྲ་བྱས་ན་རྐང་རྩེད་སྤོ་ལོ་དང་ལག་རྩེད་སྤོ་ལོ་དང་རྩེད་མོ་རེ་ཁྱོན་ནས་དགའ་གི་མ་རེད། དེང་སང་དེ་རྐང་རྩེད་སྤོ་ལོ་ལག་རྩེད་སྤོ་ལོ་དཔེ་དགའ་བོ་བྱེད་ཀྱི་འདུག་ཨ། དེ་འདྲའི་བཟོ་འདྲ་དེ་མིའི་གི་བསམ་བློ་འཁྱེར་ཕྱོགས་ལོགས་ཀ་རེད་ཤག་ད་ན་ནིང་ང་ཚོ་འདི་ནས་བོད་པ་ཚང་མ་གཞོན་སྐྱེས་ཚང་མ་མཉམ་དུ་རུག་རུག་ཡོང་ཡ་ཅིག་དེ་ཨ་ནི་རྐང་རྩེད་སྤོ་ལོ་གི་ཅིག་ག་རེ་ཟེར་དགོས་རེད། འགྲན་བསྡུར་འདྲ་ནང་ཁུལ་ནས་སློབ་གྲྭ་ནང་ཁུལ་ནས་བྱས་ནས་དེ་འདྲའི་བསམ་བློ་བཏང་ཡ་ད་དེ་བ་ཅིག་ཡོང་མ་སོང་། དེ་གང་ལྟར་ངའི་བསམ་བློ་ག་ད་ཐོག་དང་པོ་དུ་གཞོན་སྐྱེས་དེ་ཚོའི་བསམ་བློ་དེ་ཤེས་དགོས་ཀྱི་འདུག་ད་ལྟ་ངེད་ཀྱི་ཡོ་རོབ་ཁུལ་གྱི་བོད་རིགས་སློབ་མའི་མཐོ་རིམ་སློབ་མའི་གི་ལྷན་ཚོགས་ཟེར་དུ་སྐོང་བྱེད་དགོས་འདུག་ཟེར་ཡ་དེ་ག་རེ་ཟེར་ན། མཐོ་རིམ་སློབ་མའི་ནང་འགྲོ་བསྡད་མཁན་གྱི་ཨ་ནི་གཞོན་སྐྱེས་བོད་པ་དེ་ཚོ་གི་ཨ་ནི་ཁོ་རང་ཚོ་གི་བོད་ཀྱི་རིག་གཞུང་དང་སྐད་ཡིག་གི་སྐོར་ལ་ཐུགས་སྣང་ག་ཚད་ཅིག་འདུག་ཁོ་རང་ཚོ་ལ་འདིའི་ཐད་ནས་དཀའ་ངལ་ག་ཚད་ཅིག་འཕྲད་ཀྱི་འདུག་ཁོ་རང་ཚོ་ལ་དཀའ་ངལ་དེ་སེལ་ཡ་ལ་ཨ་ནི་ཁོ་རང་ཚོ་ཚོར་བ་ག་འདྲས་ཅིག་འདུག་བསམ་བློ་ག་འདྲས་ཅིག་འདུག་འོ་དེ་བསྡུ་རུབ་བྱེད་དགོས་དེ་གལ་ཆེན་པོ་འདུག་བསམ་གྱི་འདུག་དེ་བསྡུ་རུབ་བྱས་ནས་དེ་ལ་དཔག་པའི་གི་ཨ་ནི་ང་ཚོ་ལས་འཆར་ག་རེ་བྱེད་ཐུབ་ཀྱི་འདུག་དེ་གལ་ཆེན་པོ་ཞིག་རེད་བསམ། ད་ང་གི་འཆར་གཞི་འདྲ་གཅིག་ཡོད་ཡ་དེ་དེ་རེད། བསམ་བློ་འདི་བཏང་ཡ་དེ་དེ་རེད། ད་འདི་གི་ཆེད་དུ་འདི་ནས་ཡར་མར་ཅིག་ཚོགས་ཁང་དང་སྡེ་ཚན་དང་དེ་ཚོ་ཡང་ཅིག་འབྲེལ་ཡོད་དེ་འདྲའི་ཁ་ཤས་ཁ་ཤས་ལ་བཀའ་འདྲི་འདྲ་ཞུས་ནས་ཅིག་ག་རེ་ཟེར་ག་ལ་གང་འཚམ་འདྲ་ཅིག་གོ་རེ་བ་མི་འདུག་རེ་བ་འདུག་བསམ་བསམ་འདྲ་ཅིག་བྱུང་ཡོད་རེད་ཟེར། འོ་དེ་གཅིག་དེ། འོ་དེ་ནས་དང་པོ་གཞོན་སྐྱེས་དེ་ཚོ་བསམ་བློ་དེ་ཚོ་ཤེས་དགོས་དེ་གལ་ཆེན་པོ་འདུག་དེ་ནས་ཐབས་ལམ་གཉིས་པ་དེ་བཙན་པོ་རང་བྱེད་ཡ་རེད་ཤག་ཨ་ནི་མི་ཚང་ཁྱིམ་ཚང་དེ་ཚོ་གི་ཕ་མ་དེ་ཚོ་ལ་དཔེ་བཙན་པོ་རང་བྱེད་ཡ་རེད་ཤག་དཔེར་ན་འདི་བ་འདི་བྱས་ན་ང་ཚོ་འདི་ནས་འཇམ་དབྱངས་ནོར་བུའི་སློབ་གྲྭ་གི་གཟའ་མཇུག་དེ་ལ་ཨ་ནི་ཕྲུ་གུ་ལ་ལྟ་མཁན་གྱི་ཁྱིམ་ཚང་གཉིས་གཉིས་ཡོང་དགོས་དགོས་རེད། ང་ཚོ་ས་གནས་ཁ་ཤས་ལ་ཕ་མ་དེ་གཉིས་ཆ་ལ་ཁ་སང་དེ་རིང་གི་བོད་སྐད་ཀྱི་ཐ་སྙད་གསར་བ་20་རེ་ཙེ་དེ་འདྲ་རེ་སྤྲད་ཀྱི་རེད། གཟའ་འཁོར་གཅིག་ནང་ལོགས་ལ་གཟའ་འཁོར་གཉིས་པ་དེ་ཡོང་དུས་ཁྱེད་རང་ཕ་མ་ཁོ་རང་གི་དེ་ཡིག་ཚད་བཏང་དགོས་དགོས་རེད། ཡིག་ཚད་དེ་མ་འཕྲོད་པ་ཡིན་ན་ཕ་མ་དེ་ཡང་བསྐྱར་གཉིས་པ་ག་རེ་བཏང་དགོས་རེད། ཡང་བསྐྱར་ཕྲུ་གུ་ལ་ལྟ་ག་ཡོང་ཡའི་རིགས་སྐོར་ནས་བཏང་དགོས་རེད། དེ་འདྲའི་བྱས་ནས་བཙན་པོ་བྱས་ནས་ས་གནས་ཁ་ཤས་ལ་ང་ཚོས་ལག་ལེན་དེ་འདྲ་བསྟར་བ་རེད། དངོས་ཡོད་གནས་ཚུལ་ལ་བསྟར་བ་རེད། ལོ་གཅིག་གཉིས་ལ་བསྟར་བ་རེད། ད་རུང་མུ་མཐུད་ནས་ཡར་རྒྱས་བཏང་ཡག་གི་བསམ་བློ་དེ་འདྲ་ཡོད་རེད། འོ་དེ་ནས་དེ་འདྲ་ལ་སོགས་པ་ཡི་ཐབས་ལམ་མང་པོ་ཅིག་ཕ་མ་ལ་བཙན་པོ་བྱས། གཞོན་སྐྱེས་ལ་གཞོན་སྐྱེས་ཁོ་རང་ཚོ་གི་མོས་པ་དང་བསམ་བློ་དང་མཐུན་པ་ཅིག་བྱེད་དགོས་ཀྱི་འདུག་བསམ་གྱི་འདུག་ཡིན་ན་བསམ་བློ་འདི་འདྲ་བྱེད་མཁན་ཟེར་ཅི་ཡོང་མ་རེད། དང་པོ་ང་ཚོ་གི་གཞོན་སྐྱེས་དེ་ཚོ་གི་བསམ་བློ་བསྡུ་དགོས་ཀྱི་རེད་བ། དེ་བསྡུ་ཡག་གི་ཆེད་དུ་ཨ་ནི་ང་ཚོ་ཅིག་ལྷན་ཚོགས་ཚོགས་ཡ་ལ་སོགས་པ་དེ་འདྲ་བྱས་ན། དེ་ནས་དབྱར་གསེང་། དབྱར་གསེང་ཟེར་ད་ནི་ང་ཚོ་སམ་མར་ཀེམ་ཟེར་གི་འདུག་སམ་མར་ཀེམ་ཟེར་ཡ་དེ་ལ་བོད་སྐད་ལ་དབྱར་གསེང་ཟེར་ནས་མིང་དེ་འདུག་འོ་དེ་ནི་འདི་དབྱར་གསེང་ཨ་ནི་ང་ཚོ་གི་གོ་སྒྲིག་བྱས་དཔེ་གལ་ཆེན་པོ་རེད་ཤག་ང་ཚོ་གི་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་ལོ་རྟག་པར་གཞོན་སྐྱེས་ཕྲུ་གུ་ད་དཔེར་ན་ཕལ་ཆེར་100་མ་ཟིན་ཙམ་ལ་ཉི་མ་བདུན་དེ་དབྱར་གསེང་དེ་ནི་གོ་སྒྲིག་བྱས་ཡོད་རེད། ན་ནིང་ལྟ་བ་ཡིན་ན་ང་ཚོ་ཕ་གི་ལ་དཔལ་སྤྲུལ་རིན་པོ་ཆེ་ཆོས་ཚོགས་ཟེར་ས་འདི་བ་ལ་ཡོད་རེད། དེའི་ཆོས་ཚོགས་ལ་དྷརྨ་སི་ཊི་ཟེར། དེའི་ཆོས་ཚོགས་ལ་ང་ཚོ་གི་ཁོ་རང་ཚོ་མཐུན་རྐྱེན་གནང་བྱས་ང་ཚོ་གི་ཕ་ཡུལ་བོད་ནས་ཁུར་ཡོང་རྒྱུ་འབག་དེ་འདྲ་ཕུབ་ནས་དཔེ་ཧ་ཅང་གི་དེ་འདྲའི་གི་མཐུན་རྐྱེན་ཡག་པོ་གནང་སོང་། དེ་འདྲ་བྱས་ཡོང་དུས་ཕྲུ་གུ་དེ་ཚོ་ལ་དཔེ་ཁོ་ཚོ་འབག་ནང་ལོགས་ལ་མཐོང་མྱོང་ཡོད་མ་དངོས་སུ་དེ་ན་དངོས་སུ་བསྡད་མྱོང་ཡོད་མེད་ཙམ་པ་ཁོ་ཚོ་དེ་མཐོང་དུས་ཁོ་ཚོ་ལ་དམིགས་བསལ་གྱི་ཚོར་བ་འདུག་ཨ་ནི་བསང་གསོལ་བཏང་ཡ་ལ་སོགས་པ་བོད་ཀྱི་བྲོ་འཁྲབ་ཡ་བོད་ཀྱི་རྩེད་མོ་བོད་ཀྱི་སྲོལ་རྒྱུན་གྱི་རྩེད་མོ་འདྲ་མི་འདྲ་རྩེ། དེ་འདྲ་བྱེད་ཐུབ་པ་ཡིན་ན་ཕྲུ་གུ་དེ་ཚོ་ཨ་ནི་རང་བཞིན་གྱི་དགའ་མོས་དང་བོད་པ་དེ་ཚོ་ཡིན་གཅིག་བོད་པའི་རིག་གཞུང་དེ་ཚོ་ད་ལྟ་སྐད་ཡིག་དེ་ཚོ་དེ་དཀའ་ལས་ཁག་པོ་ཞིག་བརྩི་དེ་ཡོད། དེ་མ་ཡིན་པའི་གུ་ཡངས་པོ་ཆགས་ཡ་རང་བཞིན་གྱི་ཁོ་རང་ཚོ་དགའ་མོས་ཡོང་ཡ་ཐབས་ལམ་དེ་འདྲ་མང་པོ་འདུག་འོ་དེ་ཚོ་གལ་ཆེན་པོ་མིན་འགྲོ་བསམ་སོང་། འོ་དེ་གཅིག་ཞུས་ན་ཏག་ཏག་རེད། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ལགས། ཨ་ནི་དྲི་བ་བཞི་པ་དེ་རྒན་ཐུབ་བསྟན་དབང་ཆེན་ལགས། སྤྱི་འཐུས་ནི་ཁྲིམས་ལུགས་གཏན་འབེབས་བྱེད་མཁན་ཞིག་ཡིན་པས། ཁྱེད་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་ལ་རྒྱུས་མངའ་ག་རེ་ཡོད་ལབ་ཀྱི་རེད། ཡ་ཡ། ད་དེ་ལན་གསལ་པོ་ཞེ་པོ་རྒྱབ་ཐུབ་ཡ་ཁག་པོ་ཞིག་རེད། ཡིན་ན་ག་རེ་ཟེར་ན་ད་དངོས་གནས་སྤྱི་འཐུས་ཟེར་དུས་ཁོ་ནི་མིང་རྒྱབ་ཁོངས་ཀྱི་ད་ཁྲིམས་བཟོ་ལྷན་ཁང་ཟེར་ཏེ་ཁྲིམས་བཟོ་མཁན་ནང་ལ་ཚུད་འགྲོ་གི་རེད། ཁྲིམས་བཟོས་པ་ལ་ཁྲིམས་ཡག་པོ་ཤེས་དགོས་ཀྱི་འདུག་སོ་སོ་དང་པོ། རེད་བ། ཁྲིམས་ཡག་པོ་མ་ཤེས་ན། ཁྲིམས་དང་སྒྲིག་གཞི་ཡག་པོ་མ་ཤེས་ན་ཁྲིམས་བཟོ་ཐུབ་ཀྱི་མ་རེད་བ། དེ་འདྲའི་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་ག་ནས་ད་ང་མི་རེད་ལོ་9་སྤྱི་འཐུས་བྱས་པ་རེད། ཨ་ཡ། ད་ལོ་གཅིག་སྟབས་མི་ལེགས་པ་བྱས་ནས་སྤྱི་འཐུས་ནས་ཨ་ནི་འཕོས་པ་རེད། གུང་སེང་རག་པ་རེད་ལོ་གཅིག་དེ་བྱས་ད་ད་ལྟའི་ལོ་9་ངས་སྤྱི་འཐུས་བྱས་པ་རེད་དེ། ད་ལྟ་དངོས་གནས་ཅིག་གི་བོད་ད་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཚང་མ་ད་ནི་ང་བློ་ལ་ཡོད་མ་རེད། བློ་ལ་ག་ར་རིང་པོ་རེད། རེད་བ། ཁྱོན་ནས་ཤེས་ཀྱི་ཡོད་མ་རེད་ཟེར་ན་ག་རེ་ཤེས་ཀྱི་ཡོད་རེད། ག་ཟེར་ན་འདི་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད། རེད་བ། འདི་བྱས་བྱས་ ད་བོད་བཅའ་ཁྲིམས་རིན་པོ་ཆེ་ལ་དངོས་གནས་ཁོ་རང་རེད། ལེའུ་མང་པོ་ཡོད་རེད། ལེའུ་10་11་ཅིག་ཡོད་རེད། དེ་ག་ནང་བཞིན་གྱི་འདི་ལ་དོན་ཚན་འདྲ་མི་འདྲ་དོན་ཚན་དབྱེ་བ་ཕྱེ་ཡོང་དུས་ཀ་ནས་115་ཙམ་དེ་ཚོ་ཚང་མ་ལོ་བློ་ལ་ཟིན་ཁག་པོ་རེད། ཡིན་ན་ཡང་དེ་གི་དོན་དག་ཚང་མ་ལོ་རྟོགས་ཐུབ་པ་བྱས་པ་ཡིན་ན་ཨ་ནི་གི་ཁྲིམས་དང་སྒྲིག་གཞི་ག་འདྲས་འདུག་དངོས་གནས་ཅིག་གི་ཆབ་སྲིད་དང་འཛིན་སྐྱོང་དང་ད་ག་ནང་བཞིན་གྱི་རེད། ང་རང་ཚོ་ཁྲིམས་བཟོ་ལྷན་ཁང་དང་ཨ་ནི་བོད་པ་ཚོ་ཡིན་པའི་ས་ནས་ང་རང་ཚོ་གི་ཐོབ་ཐང་ག་རེ་ག་རེ་འདུག་ང་རང་ཚོའི་ལས་འགན་ག་རེ་ག་རེ་རེད་ཤག་འདི་ནང་བཞིན་གྱི་ད་ང་རང་ཚོ་གི་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡ་དང་མང་པོ་ཅིག་ཕྱིར་བསྡུ་བྱེད་དགོས་ཡ་འདི་འདྲའི་གི་ཐོག་ནས་ཨ་ནི་མཉམ་ཞུགས་བྱས་རྗེས་གཙོ་བོ་དེ་ང་རང་ཚོས་ཤེས་དགོས་ཀྱི་འདུག་ད་དེ་འདྲ་ང་རང་ཚོ་སྤྱི་འཐུས་སུ་བཞེངས་པ་ཡིན་ན་ཡང་ད་ལྟ་ལམ་སང་ང་ཚོས་ཤེས་ཐུབ་ཀྱི་མ་རེད་དེ། ཡིན་ན་དོ་སྣང་ཡོད་རེད། ཚང་མ་ལ་དོ་སྣང་གནང་མཁན་ཤ་སྟག་རེད་འདུག་བ། དོ་སྣང་གནང་དེ་ནས་སྤྱི་འཐུས་རེད་ས་སླེབས་པ་ཡིན་ན་ང་ཚོ་དེ་སྤྱི་འཐུས་ད་ཅིག་སྒྲིག་གཞི་བཅའ་ཁྲིམས་འདི་ཚོ་ཚང་མ་ལ་ཡང་ནས་ཡང་དུ་ཀློག་བྱས་ཁ་འདོན་བྱས་པ་ནང་བཞིན་མ་བྱུང་ན་ཡང་ཡང་སེ་ཀློག་བྱས་སོ་སོ་ཤེས་ཐུབ་པ་ཞིག་དགོས་ཀྱི་འདུག་བྱས་ཙང་ད་ལྟ་ད་དྲི་བའི་ནང་ལ་རྒྱུས་མངའ་ག་རེ་ཡོད་ཟེར་ལབ་དུས་ག་ནས་རྒྱུས་མངའ་ད་རྒྱུས་མངའ་ད་ག་རང་རེད། ངས་ལོ་9འི་ཉམས་མྱོང་ཐོག་ནས་ཨ་ནི་འདུ་ཤེས་ལ་དངོས་གནས་ཅིག་གལ་ཆེན་པོ་ཞེ་པོ་རེད། རེད་བ། བཅའ་ཁྲིམས་རིན་པོ་ཆེ་ཨ་ནི་འདི་ཚོ་ཚང་མ་ལོ་ཤེས་དགོས་ཡ་དང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ཁྲིམས་དང་སྒྲིག་གཞི་ག་རེ་ག་རེ་རེད་ཤག་དེ་ཚོ་ཚང་མ་ཤེས་པའི་ཐོག་ནས་ཨ་ནི་གཞུག་མ་སོ་སོ་མཉམ་ཞུགས་བྱེད་ཐུབ་ཡ་ལ་ཨ་ནི་གནད་འགག་ཆགས་ཀྱི་འདུག་བ། འོ་དེ་ཡིན་དུས་ལའང་འོ་དེ་འདྲའི་ཞིག་ཡིན་ངས་ཞུ་ཤེས་ན། ལགས་སོ། ཐུགས་རྗེ་གནང་རྒན་དབང་ཆེན་ལགས། ཨ་ནི་ཐུབ་བསྟན་རྒྱ་མཚོ་ལགས་དྲི་བ་ད་ག་རང་ཡིན། སྤྱི་འཐུས་ནི་ཁྲིམས་ལུགས་གཏན་འབེབས་བྱེད་མཁན་ཞིག་ཡིན་པས་ཁྱེད་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་ལ་རྒྱུས་མངའ་ག་རེ་ཡོད་ལགས། ལགས་རེད། དྲི་བ་དཔེ་ཆེན་པོ་རེད། དེ་ནས་རྒྱུས་མངའ་ཞེ་པོ་ཡོད་ལབ་ན། མི་ངན་རང་བསྟོད་མ་ངན་བུ་བསྟོད་ཟེར་ནས་བོད་ལ་གཏམ་དཔེ་ཡོད་རེད་བ། སོ་སོ་སོ་ཞེ་པོ་ཤེས་ཀྱི་ཡོད་འཇོན་གྱི་ཡོད་ལབ་ན་ལམ་པོ་ཡོད་མ་རེད། ཡིན་ན་ནམ་ཞག་རྒྱུན་ལྡན་ནི་བཅའ་ཁྲིམས་རིན་པོ་ཆེ་ལ་དོ་སྣང་བྱེད་མཁན་ཞིག་ཡིན། བཅའ་ཁྲིམས་རིན་པོ་ཆེ་འགྱུར་བ་མ་བཏང་བའི་སྔོན་ལ་ལྟ་ཀློག་བྱས་མྱོང་། འགྱུར་བ་བཏང་བའི་ཆེད་ལ་དབྱིན་ཇི་ནང་ཡོད་བོད་ཡིག་གཉིས་ཀ་ནང་ཡོད། ད་ལྟ་ང་ཚོ་PDF་ཡོད་ར་དོ་སྣང་ཡོད་མཁན་ཚོ་ལ། ད་རུང་འདི་ཐད་ཀར་གཟིགས་མཁན་ཚོ་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་ནང་ལ་PDF་ནི་བོད་ཡིག་ནང་མར་ཁྱེད་རང་ཚོ་ཕབ་ལེན་བྱས་ཡོད་རེད། དབྱིན་ཇི་དེ་ད་ལྟ་གསར་པ་མི་འདུག་བསྒྱུར་གསར་པ་མི་འདུག་སྔ་མ་རྙིང་པ་དེ་རང་འཇགས་རེད་ཤག་དེ་ནས་ང་རང་གི་དུས་དང་རྣམ་པ་ཀུན་ཏུ་ད་འདིའི་ཐོག་ལ་ཅིག་སློབ་སྦྱོང་བྱེད་ཀྱི་ཡོད། ཡིན་ན་ཡང་ད་སློབ་སྦྱོང་བྱེད་པ་ཙམ་མ་ད་ཡིན་ན་སོ་སོ་ལས་འགན་དུ་ཕྲག་ལ་བབས་ན་ནི་སྤྱི་འཐུས་འགན་པ་དང་དེ་ག་དེ་ས་ནས་ཡང་བཀའ་སློབ་ཞུ་ཡ་སློབ་སྦྱོང་བྱེད་ཡ་དེ་ང་གལ་ཆེན་དོན་ཆེན་བརྩི་གི་ཡོད། རྩ་བའི་ཆ་ནས་བཙན་བྱོལ་སྤྱི་ཚོགས་ནང་ནས་ཁྲིམས་ཀྱི་ནང་ནས་རྩ་ཆེ་ཤོས་དེ་བཅའ་ཁྲིམས་རིན་པོ་ཆེ་རེད། དེ་ནས་སྤྱི་འཐུས་ལྷན་ཚོགས་ལ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཞིག་ཡོད་རེད། དེ་སྤྱི་འཐུས་བདམས་ཐོན་བྱུང་ན་ཡིན་གཅིག་མིན་གཅིག་དེ་ཡང་དོ་སྣང་བྱས་བྱས་གནང་དགོས་ཀྱི་ཡོད་རེད། དེ་ནས་ཕྱོགས་བཞུགས་སྤྱི་འཐུས་ཚོ་ཡང་དམིགས་བསལ་གྱི་ལས་དོན་བྱེད་ཕྱོགས་ཀྱི་ཡང་སྒྲིག་གཞི་ཞིག་འདུག་འོ་དེ་ཚོ་ཡང་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད། དེ་ནས་ད་མི་འཛིན་སྐྱོང་བཀའ་ཤག་ལ་ཡང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཡོད་རེད། རང་སྐྱོང་གི་སྡེ་ཚན་ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་ཡ་དང་འོས་བསྡུ་ལྷན་ཁང་རེད། རྩིས་ཞིབ་སོགས་ཁོང་ཚོ་ཡང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཁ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 ་ཡོད་རེད། དེ་ག་དེ་དྲང་པོ་ཞུ་དགོས་ར། ཚང་མ་ག་རེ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 ་ཚང་མ་ད་ང་གོང་དུ་སྐུ་ཞབས་གསུངས་པ་ནང་བཞིན་རྒྱ་ཆེན་པོ་ཞེ་དྲག་རེད། དེ་ཚང་མ་ཅིག་ལྟ་ཀློག་བྱེད་ཡ་མ་བྱུང་། ཡིན་ན་ཡང་ད་གང་ཐུབ་ཅི་ཐུབ་བྱེད་ཡ་དེ་གལ་ཆེན་པོ་མཐོང་བསྡད་མཁན་ཅིག་གཙོ་བོ་ད་ང་རང་ཚོའི་ཁྲིམས་བཟོ་ལྷན་ཚོགས་ནང་ཡར་འགན་དེ་སླེབས་བྱས་དེ་སླེབས་ཡིན་ན། ད་ང་རང་ཚོ་རོ་ཌི་མེབ་ཟེར་ཡིན་གཅིག་བྱས་ན་སོ་སོ་གི་ལས་ཀ་བྱེད་ཡག་གི་ལམ་ཡིག་དེ་བཅའ་ཁྲིམས་རིན་པོ་ཆེ་རེད་བསམ་གྱི་འདུག་བཅའ་ཁྲིམས་རིན་པོ་ཆེ་གང་ཐུབ་ཅི་ཐུབ་ད་སློབ་སྦྱོང་བྱས་དོ་སྣང་བྱས་གལ་ཆེན་པོ་མཐོང་གི་ཡོད། འོ་དེ་ཞུ་འདོད་བྱུང་སོང་ནའོ། ལགས་སོ། ཐུགས་རྗེ་གནང་། ཨ་ནི་གངས་ལྗོངས་ས་བློ་བཟང་ལགས་དྲི་བ་ད་ག་རང་ཡིན། སྤྱི་འཐུས་ནི་ཁྲིམས་ལུགས་གཏན་འབེབས་བྱེད་མཁན་ཞིག་ཡིན་པས་ཁྱེད་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་ལ་རྒྱུས་མངའ་ག་རེ་ཡོད། དེ་ལ་ངས་ཀྱི་རྩོད་གཞི་དེ་སྤྱི་བཏང་དུ་ང་སྤྱི་འཐུས་བྱེད་རྒྱུ་གི་ཉམས་མྱོང་ཡོད་མ་རེད་དེ། ད་དུང་ཡིན་ན་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་སྒྲིག་འཛུགས་དེ་1995་ནས་བཟུང་ནས་ཨ་ནི་དབུས་སྒྲིག་འཛུགས་འོག་ལ་ས་གནས་གྲོས་ཚོགས་ཤིག་ཆགས། དེ་ཡིན་ཙང་ས་གནས་གྲོས་ཚོགས་ཞུ་དུས་དེ་ནི་ས་གནས་འདི་ལ་བཅའ་ཁྲིམས་གཞིར་བཟུང་བྱས་ནས་སྒྲིག་གཞི་ཅིག་གཏན་འབེབས་གནང་ཡོད་རེད། དེ་སྐབས་ལ་ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་སྤྱི་འཐུས་ཚོགས་གཙོ་སྐབས་ལ་ཡར་ཕུལ་ནས་ཨ་ནི་ཚུར་བཀའ་ཕེབས་རེད། དེ་ཡིན་ཙང་ང་ཚོའི་གྲས་ཨ་ནི་དེ་གི་དེ་ས་གནས་ཀྱི་སྒྲིག་གཞི་དེ་བཅའ་ཁྲིམས་གཞིར་བཟུང་བྱས་ནས་གཏན་འབེབས་གནང་རྒྱུ་ཞིག་རེད། དེ་ཡིན་ཙང་ང་ཚོ་ཨ་ནི་ བསྐྱར་བཅོས་ཁ་ཤས་ཅིག་བྱུང་ཡོད་རེད། འདི་འདྲའི་སྐབས་ལ་ད་ང་རང་མགོ་ནས་མཇུག་བར་དུ་བཅའ་ཁྲིམས་འདི་མ་ཀློག་ན་མགོ་མ་ཚོས་ན་ང་ཚོ་གི་ས་གནས་གྲོས་ཚོགས་ཀྱི་སྒྲིག་གཞི་དེ་དག་གཏན་འབེབས་གནང་ཐུབ་མ་རེད། ཚུར་ཕབ་ཐུབ་མ་རེད། དེ་ཡིན་ཙང་དེ་འདྲའི་ཐོག་ནས་ང་ཉམས་མྱོང་དེ་ནི་བཅའ་ཁྲིམས་དེ་ངག་ཐོག་ལ་ནི་ཞུ་རྒྱུ་མེད་དེ་སྒྲོམ་དེ་མང་ཆེ་ང་རང་གི་ཧ་གོ་བའི་གཅིག་བྱས། གཉིས་པ་དེ་འོས་འདེམས་ཚོགས་ཆུང་གི་སྒྲིག་གཞི་བྱས་རེད། འདི་དཔེ་བཞག་ན་ང་ལོ་10་ཚོད་ཅིག་དེ་འོས་འདེམས་ཟུར་དཔང་གི་ཞབས་ཕྱི་ཞུས་ཙང་འདི་ཚོ་རིགས་དེ་སོ་སོར་ཉམས་མྱོང་ཡོད་ཞུ་འདོད་བྱུང་། ལགས་སོ། ཐུགས་རྗེ་གནང་། གངས་ལྗོངས་བློ་བཟང་ལགས། ཨ་ནི་དྲི་བ་བཞི་པ་དེ་བཀྲ་ཤིས་བདེ་ལེགས། སྤྱི་འཐུས་ནི་ཁྲིམས་ལུགས་གཏན་འབེབས་བྱེད་མཁན་ཞིག་ཡིན་པས་ཁྱེད་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་ལ་རྒྱུས་མངའ་ག་རེ་ཡོད་ཟེར་གྱི་རེད། ལགས་སོ། ང་ཁྲིམས་ལུགས་ལ་རྒྱུས་མངའ་ག་ཚོད་ཡོད་ཟེར་ན་ད་དེ་འདུག་ཟེར་སྤྱིར་བཏང་ང་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གོ་སྒྲིག་གནང་བཞག་ནས་རྒྱ་གར་ལྷོ་ཕྱོགས་ཚོ་ལ་ཨ་ནི་ཁྲིམས་ཞིབ་ཁང་འདི་ས་གནས་ཁྲིམས་ཞིབ་ཁང་རེད། དེ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བོད་ཀྱི་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཟབ་སྦྱོང་སྦྱོང་བརྡར་ཐེངས་མ་གཉིས་དེ་སྤྲད་མྱོང་རེད། དེའི་ཐེངས་མ་གཉིས་ཆ་དེ་སྔ་ཕྱི་ཞིག་གཉིས་ཆ་མཉམ་དུ་བཞུགས། དེ་མཉམ་ཞུགས་བྱས་ནས་ད་དེའི་སྐབས་སུ་ང་ཚོ་གི་ག་རེ་ཟེར་དགོས་རེད་གོ། ད་སྦྱང་དགོས་ས་དངོས་གནས་འགྲོ་ཞིག་ཡོད་རེད་བ། ད་དེ་སྦྱང་དུ་ད་སྤྱི་དམངས་ཀུན་སྤྱོད་འགྲོ་ལུགས་ཀྱི་ཡིག་ཆ་དང་དེ་དང་འབྲེལ་བའི་གི་དེ་ཚོ་རེད། ཡིན་ན་དེ་མཉམ་དུ་བཅའ་ཁྲིམས་དང་ཟེར་གི་རྩ་ཁྲིམས་དང་ཟེར་གི་འོ་ད་དེ་དེ་ཚང་མ་ལ་ད་ལྟ་དགོས་ཀྱི་ཡོད་རེད། གང་ལྟར་དེ་ལ་ཞུགས་རེད། དེ་ལ་ཞུགས་ནས་ང་ཚོ་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཨ་ནི་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་ལག་ཁྱེར་ཟེར་དེ་འདྲ་ཞིག་སྤྲད་སོང་། ད་དེ་ཡོད་རེད། དེ་ཡོད་པའི་ཐོག་ནས་ད་ད་ག་ཚོད་མ་རེད། རྒྱ་གར་ལྷོ་ཕྱོགས་ཀྱི་ས་གནས་ཁྲིམས་ཞིབ་ཁང་དེའི་ནང་ལོགས་ལ་ཨ་ནི་སྦེལ་ཀོབ་པའི་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་དང་ཨ་ནི་བདེ་སྐྱིད་སླར་གསོ་གཞིས་ཆགས་ཁག་གཉིས་ཀྱི་ཨ་ནི་ས་ཁང་གི་ས་ཁང་དང་འབྲེལ་བའི་གི་ཨ་ནི་ཁ་མཆུ་རབ་དང་རིམ་པ་བྱུང་ནས་ནང་གི་དེ་འདྲའི་གི་ཁ་མཆུ་ལེན་རྗེས་ཧ་ལམ་ལོ་2་ཙམ་ཞིག་གི་རིང་ག་ལ་དེ་འདྲའི་གི་ཁ་མཆུ་གི་ཁྲིམས་རྩོད་པ་བྱས་ནས་ཕ་གི་ལ་ད་ང་རང་ཚོ་བོད་མི་གི་ཁྲིམས་རྩོད་པ་བྱས་ནས་རྒྱུན་རིང་པོ་བསྡད་ཙམ་པ་ལ་དེའི་ཉམས་མྱོང་དེ་ཏོག་ཏོག་ཙམ་ཡོད་རེད། ད་དེ་དེ་འདྲ་ཞིག་རེད། དེ་དང་འབྲེལ་ཡོད་ཀྱི་ཐོག་ནས་ད་ག་རེ་ཟེར་ང་ཚོ་སྤྱིར་བཏང་གི་ལས་ཀ་ག་རེ་ལས་པ་ཡིན་ན་ལྷག་པར་དུ་གསར་འགྱུར་བརྒྱུད་ལམ་དང་དེ་འདྲ་ལས་ཡོང་དུས་གྲོས་ཚོགས་དང་དེ་འདྲ་ལྟ་ཡོང་ཙམ་པ་ལ་བཅའ་ཁྲིམས་དང་རྩ་ཁྲིམས་དང་ཆ་ཚང་ལ་ལྟ་དགོས་ཀྱི་རེད། ད་ཆ་ཚང་བློ་ཡོད་ཆ་ཚང་ཤེས་ཀྱི་ཡོད་ཟེར་དགོས་ན་དཀའ་ལས་ཁག་པོ་རེད། དེ་གང་ལྟར་སྒྲོམ་གཞི་འདི་ཆགས་ཀྱི་ན་སོ་སོ་གི་སློབ་སྦྱོང་དང་འབྲེལ་ཡོད་ཆ་ཚང་གི་ཐོག་ནས་ཡིན་དུས་ཙམ་པ་ལ་ཅིག་ག་ལ་གང་འཚམ་ཟེར་ཅིག་ད་ཅིག་རྒྱུས་མངའ་འགྲོ་ཅིག་ཡོད་ཟེར་ནས་འོ་འདུག་སེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་དྲི་བ་དེ་ག་རང་རེད། འོ་ད་རང་རེད་ཤག་ལགས་སོ། ཐུགས་རྗེ་གནང་། དེ་ནས་དྲི་བ་ལྔ་པ་དེ་རྒན་ཐུབ་བསྟན་ལགས། བོད་རྒྱལ་ལོ་ཟེར་བ་དང་གསུམ་བཅུའི་དུས་དྲན་མི་མང་ལངས་གླུ་བཏང་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་ནས་དེང་སང་སྤྱི་ཚོགས་ནང་ལ་གླེང་སློང་འགྲོ་བཞིན་པ་རེད། དེའི་ཐད་ཁྱེད་ལ་བསམ་ཚུལ་གང་ཡོད་ཁ་གསལ་པོ་ཞིག་ལན་གནང་རོགས་ཞེས་དེ་རེད། ཨོ་ཡ། ད་འདི་དེང་སང་སྤྱི་ཚོགས་ནང་རེད་གླེང་སློང་འགྲོ་བཞིན་པ་འདི་བོད་རྒྱལ་ལོ། ད་གནས་ཚུལ་གསར་པ་གསར་པ་ཕི་རེ་ཤི་ཚ་པོ་ཚ་པོ་རེད་འདུག་བ། དེང་སང་སྤྱི་ཚོགས་ནང་ལ་བོད་རྒྱལ་ལོ་ལབ་ཆོག་གི་འདུག་ལབ་ཆོག་གི་མི་འདུག་ཟེར་ད་འདི་སྐད་ཆ་ཚ་པོ་རེད། ཚ་པོ་ཡིན་དུས་ག་ནས་ད་ལམ་སང་ཚ་པོ་དེ་གྲང་མོ་བཟོ་ཡ་ཁག་པོ་རེད། རེད་བ། དེ་བྱས་བྱས་ད་ང་རང་ངོས་ནས་ཡིན་ན་ཡང་ད་ལྟ་བོད་རྒྱལ་ལོ་ལབ་ཆོག་གི་མ་རེད་ཟེར་བྱས་ཕལ་ཆེར་གསུང་ཐུབ་ཀྱི་མ་རེད་བསམ་གྱི་འདུག་བོད་རྒྱལ་ལོ་ཟེར་དེ་ཁོ་གནད་འགག་ང་ཡི་ད་ལྟ་བར་དུ་བོད་རྒྱལ་ལོ་ད་དངོས་གནས་ཞེ་པོ་ཅིག་ལབ་མྱོང་། ད་ལྟའི་ལབ་དགོས། ད་ལྟ་གསུམ་བཅུ་དུས་དྲན་ལ་ཡང་ལབ་པ་ཡིན། བོད་རྒྱལ་ལོ་ལབ་པ་ཡིན། Free Tibet ལབ་པ་ཡིན། ད་ཡིན་ན་བོད་རང་བཙན་ཟེར་དེ་ཡང་གནས་ཚུལ་ཁག་ཁག་རེད། ད་ནི་ང་ཚོ་དབུ་མའི་ལམ་གྱི་ཐོག་ནས་འགྲོ་དགོས་དུས་བོད་རང་བཙན་ལབ་པ་ཡིན་ན་ད་དེ་མ་ལབ་ན་ཡག་པོ་འདུག་ཟེར་ནས་ཁོ་གནད་འགག་ཅིག་ཡོད་རེད་མ་གཏོགས་དེ་དེ་འདྲ་ཅིག་རེད་ཤག་བྱས་ཙང་བོད་རྒྱལ་ལོ་ལབ་ན་འགྲིག་གི་མི་འདུག་དགོངས་མཁན་དེ་ཚོ་མ་གསུངས་པ་བྱས། ཁོ་རང་ཡང་ཁོ་རང་རང་དབང་ཅིག་རེད། ཨ་ནི་ལབ་པའི་གི་འདོད་པ་ཡོད་མཁན་དང་ནམ་རྒྱུན་ནས་ལབ་བསྡད་མཁན་དེ་ཚོ་མུ་མཐུད་བྱས་ལབ་ནས་འགྲིག་གི་འདུག་ད་ང་རང་ངོས་ནས་ཡིན་ན་འདི་Free Tibet ཟེར་དེ་ངས་ད་དུང་ལབ་དགོས་བསམ་བསྡད་ཡོད། ད་ལྟ་བར་དུ་ད་བོད་ཀྱི་བདེན་མཐའ་མ་གསལ་བར་དུ་བོད་རྒྱལ་ལོ་འདི་བོད་རྒྱལ་ལོ་ཟེར་དང་Free Tibet ཟེར་དེ་ངས་ལབ་གི་རེད། རེད་བ། དེ་གཅིག་བྱས། ཨ་ནི་འདི་ག་རེ་རེད་ཟེར་ན་ང་ཚོ་ དངོས་གནས་ད་ལོ་མང་པོ་ཞེ་པོ་ཅིག་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཛིན་སྐྱོང་སྐབས་དེ་བ་ཅིག་ནས་ང་ཚོ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ཡང་ཅིག་གྲོས་མོལ་ཡོང་ཡའི་ཐད་དུ་དེ་ཚོ་ལ་གནོད་སྐྱོན་ཡོང་ཡ་ཅིག་ལ་གཟིགས་བྱས་ཨ་ནི་མ་ལབ་ན་ཞེས་གསུངས་པ་རེད། དེ་ལབ་ཡོད་མ་རེད། ཡིན་ན་ཡང་རྒྱ་ནག་ཕྱོགས་ནས་འགྱུར་བ་གང་འགྲོ་ཡོད་མ་རེད། དེ་ཡིན་དུས་ད་ད་ལྟ་ང་རང་ཚོ་མི་མང་གི་རང་དབང་གི་བེད་སྤྱོད་བྱས་བྱས་བོད་རྒྱལ་ལོ་གསུངས་པ་གནད་འགག་གང་མི་འདུག་བསམ་གྱི་ཡོད་རེད་པ། དེ་གཅིག་བྱས། ཨ་ནི་འདི་ནང་བཞིན་གྱི་ད་ཁ་གསལ་པོ་གསུངས་ལབ་རེད་པ། ཁ་ལན་ཁ་གསལ་པོའི་ཐོག་ནས་ལན་དགོས་ཟེར་དུས་ད་དེ་ཁ་གསལ་པོ་ཞེ་པོ་ཞེ་པོ་བཟོས་ན་ཡང་ག་འདྲས་ནས་སད་དྲགས་ནས་ཡང་རྙོག་དྲ་འདུག་བ། དེང་སང་དེ་ཡར་ལངས་ནས་ག་ཚོད་མགོ་བརྡབ་ཟེར་འདུག་བ། མར་བསྡད་ནས་རྐུབ་བརྡབ་ཟེར། ད་དེ་འདྲ་ཞེ་དྲག་གི་དེ་སྐད་ཆ་ག་རེ་བཤད་ནས་མ་བཤད་ནས་གཟབ་གཟབ་བྱས་ནས་ཞིག་བཤད་དགོས་ཡ་ཞིག་རེད་ཤག་ཡིན་ན་ང་ནམ་རྒྱུན་ནས་སྐད་བཅོས་མིན་སྐད་བཟོ་གི་མེད། ག་བསམ་པ་དེ་ངས་མར་ལབ་བཞག་གི་ཡོད་པ། དེ་ཡིན་ན་གང་ལྟར་ང་རང་ཚོ་རྩ་དོན་ལ་ཕན་ཡ་གི་ཅིག་ལས་ཀ་ཅིག་ཡོད་ན་འདི་དངོས་གནས་ཅིག་གནང་རྐྱང་གནང་གསུང་རྐྱང་གསུང་དགོས་ཀྱི་རེད་བསམ་གྱི་འདུག་ད་རྩ་དོན་ལ་གནོད་པའི་ལས་ཀ་ཅིག་ཡོད་པ་ཡིན་ན་ད་དེ་ཚོ་ཚང་མ་ལོ་ང་ཚོ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་སྤྱི་འཐུས་དང་འཛིན་སྐྱོང་དང་འོ་ཡ་མི་མང་གི་རང་གི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་དེ་ཚོ་ཨ་ནི་ཕར་བཀག་འགོག་བྱས་རེད། དེ་ག་ནང་བཞིན་འབོད་སྐུལ་ཞུ་ཡ་རེད། དེ་ཚོའི་ཐོག་ནས་ང་ཚོ་ཚང་མ་ལོ་མཉམ་དུ་བྱེད་དགོས་ཡ་གི་ལས་ཀ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ཡ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་གི་དགེ་ལགས། ཨ་ནི་དེའི་རྗེས་ལ་ཡ་ཐུབ་བསྟན་རྒྱ་མཚོ་ལགས། བོད་རྒྱལ་ལོ་ཟེར་བ་དང་གསུམ་བཅུའི་དུས་དྲན་གྱི་མི་མང་ལངས་གླུ་བཏང་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་ནས་དེང་སང་སྤྱི་ཚོགས་ནང་ལ་གླེང་སློང་འགྲོ་བཞིན་པ་རེད། དེའི་ཐད་ཁྱེད་ལ་དགོངས་ཚུལ་གང་ཡོད་ཁ་གསལ་པོ་ཞིག་ལན་གནང་རོགས་ཞུ་ཡ་དེ་རེད། ལགས་རེད། ད་དེ་རི་ཀོན་བསྐྱར་སྒྲོག་རང་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན། ད་ལྟ་བཀའ་མོལ་དེ་ཐོག་མར་གྲོས་ཚོགས་ཀྱི་ར་བ་ནས་བྱུང་བ་རེད། གསུམ་བཅུའི་དུས་དྲན་གྱི་མཛད་སྒོའི་རྗེས་ལ་ང་རང་ཚོས་ད་ལྟ་སྔོན་འགྲོ་ལ་ཆོལ་ཁ་གང་ཞིག་གི་འོས་ཤོག་རྩིས་སྤྲོད་ཐུབ་མཁན་གྱི་སྤྱི་འཐུས་ཚད་ལྡན་ཅིག་གིས་ང་རང་ཚོ་འཛིན་སྐྱོང་བཀའ་ཤག་ལ་དྲི་བ་ཞིག་དོགས་འདྲི་ཞིག་བཏང་བ་རེད། གཞུང་འབྲེལ་གྱི་མཛད་གཙོ་རྣམ་པ་ཚོའི་བཞུགས་ས་གི་གཙོ་བོ་མཛད་སྒོ་གི་སྐབས་སུ་ཨ་ནི་བོད་རྒྱལ་ལོ་ཟེར་ནས་བྱས་ཡ་དང་ནི་མི་མང་ལངས་གླུ་བཏང་ན་དེ་འགྲིག་གི་རེད་པས་ཟེར་དོགས་འདྲི་བཏང་བ་རེད། ད་དེ་འགྲིག་གི་རེད་འགྲིག་གི་མ་རེད་ཟེར་ནས་སྤྱི་ཚོགས་དྲ་ལམ་ནང་ན་སྐད་ཆ་དེ་ངོ་བོ་ཕར་བསྒྱུར་བྱས་འགྲིག་གི་མི་འདུག་ལབ་ཟིན་ཁྱབ་བསྒྲགས་འགྲོ་རེད། དེ་ཚོ་ཡང་དྲང་པོ་མ་རེད། དྲང་པོ་ང་ཚོ་དྲང་པོ་བྱེད་དགོས་རེད་བ། མི་གཞན་ལ་དྲང་པོ་བྱེད་དགོས། སོ་སོ་དྲང་པོ་དགོས་དགོས་ན་མི་གཞན་ལ་དྲང་པོ་བྱེད་ན་ང་ཚོ་དགའ་མོ་གནང་དགོས་རེད་བསམ་གི་འདུག་དེ་ནས་དཔལ་ལྡན་འཛིན་སྐྱོང་བཀའ་ཤག་གི་དཔལ་ལྡན་སྲིད་སྐྱོང་ཨ་ནི་ད་ལྟ་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་བཀའ་ཤག་གི་ངོས་ནས་བཀའ་ཤག་སྐབས་13པ་སྐབས་སུ་ལམ་དབུ་མའི་སྲིད་བྱུས་དང་གཞི་བཞག་ནས་ང་ཚོ་རྒྱ་ནག་དང་བཀའ་མོལ་ཅིག་གནང་གི་ཡོད་རེད། དེའི་སྐབས་དེ་ཁོར་ཡུག་སྲུང་སྐྱོབ་ཀྱི་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེའི་སྐབས་སུ་དེ་འདྲའི་སྲིད་བྱུས་ཅིག་ཡོད་རེད་དེ། སྲིད་བྱུས་དེ་རིན་པོ་ཆེའི་སྐབས་ནས་ཡར་རྡོ་སོལ་བརྒྱབ་ཚར་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་དེང་སང་ཁོར་ཡུག་སྲུང་ཡག་གི་སྲིད་བྱུས་མེད་དུས་ཙམ་པ་ལ་མི་མང་ལངས་གླུ་བཏང་ན་འགྲིག་གི་རེད། བོད་རྒྱལ་ལོ་ལབ་ན་གནད་འགག་ཟེར་མཁན་མི་འདུག་ཟེར། འཛིན་སྐྱོང་བཀའ་ཤག་ནས་ད་བླ་ན་མེད་པའི་ཆབ་སྲིད་དབུ་ཁྲིད་པ་ད་དེ་ལམ་སྟོན་ཞིག་དང་རྒྱག་ལམ་ཞིག་གསལ་བོ་ཕེབས་ཚར་རེད། ད་ཕེབས་ཚར་དུས་ཙམ་པ་ལ་དེ་ད་ལྟ་འཛིན་སྐྱོང་བཀའ་ཤག་གི་སྲིད་བྱུས་རེད་བ། ད་ད་ལྟ་དངོས་གཞི་ན་སྲིད་སྐྱོང་གསར་པ་གཉིས་འོས་གཞི་གཉིས་ཡར་ཕེབས་ཡོང་གི་རེད་བ། ཁོ་རང་གཉིས་ཀྱིས་ད་སྲིད་བྱུས་གསར་པ་ག་རེ་ཕེབས་ཀྱི་ཡོད་མེད་ངས་མི་ཤེས། ད་ལྟ་གོང་དུ་སྐུ་ཞབས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོ་བཀའ་མོལ་ག་རེ་གསུངས་པ་ན་བོད་ཀྱི་རྩ་དོན་ལ་ཕན་གྱི་འདུག་གས་གནོད་ཀྱི་འདུག་དེ་གཟིགས་ཡ་རེད་བསམ་གྱི་འདུག་བྱས་ཙང་རྩ་བའི་ད་སེམས་ཤུགས་ཀྱི་ཐོག་ནས་བཤད་པ་ཡིན་ན། འཛམ་བུ་གླིང་བོད་ཀྱིས་ཟིན་གྱི་ཡིན་ལབ་ནས་སྐད་བརྒྱབ་ན་ར་ང་ཚོ་དོན་དག་འགྲུབ་ཀྱི་ཡོད་ན་འགྲུབ་ཀྱི་ཡོད་ར། སྐད་ཅོར་བརྒྱབ་པ་ཙམ་གྱིས་ང་ཚོ་དོན་དག་འགྲུབ་ཡ་ཡོད་མ་རེད་བ། དེ་འདྲ་སོང་ཙང་ད་ལྟ་རྣམ་པ་ཚོས་ད་ཕ་རན་སི་བཞེངས་ངེས་རེད་མཁྱེན་གྱི་རེད། ཕ་རན་སི་གི་རྒྱལ་གླུ་མག་ས་ཡེ་ཟེར་གི་ཚིག་གི་འགྲིག་གི་མི་འདུག་ཟེར་ཕ་རན་སི་བགྲོ་གླེང་ཤུགས་ཆེན་པོ་ཡོད་རེད། དེ་ན་དགྲ་བོ་གི་མགོ་བཅད་དགོས་ཟེར་སྐེ་བཅད་དགོས་ཟེར་དེ་འདྲ་ཚིག་རྩུབ་པོ་དེ་འདྲ་ཡོད་རེད། དེ་རྒྱལ་ཁབ་ཅིག་ནང་དམངས་གཙོ་ཡིན་པའི་ཆ་ནས་ཁོ་རྒྱལ་གླུ་གི་འགྲིག་གི་འདུག་འགྲིག་གི་མི་འདུག་ཚིག་གི་རྩུབ་ཤག་དྲག་ཤག་དེ་བགྲོ་གླེང་ཡོད་ཆོག་ཡོང་ཆོག་གི་རེད། དེ་ད་གལ་མི་འདུག་ཡིན་ན་ཡང་ང་རང་ཡིན་ན་འཛིན་སྐྱོང་བཀའ་ཤག་སུ་གསར་པ་སུ་ཕེབས་ན། ལམ་དབུ་མའི་ལམ་སྲིད་བྱུས་ལ་ཕན་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཀྱི་ཡོད་ན། བོད་ཀྱི་རྩ་དོན་ལ་ཕེབས་ཀྱི་ཡོད་ན། རྣམ་པ་དང་རྣམ་འགྱུར་ག་རེ་སྟོན་དགོས་ཀྱི་ཡོད་ན། བཀའ་ཤག་གསར་པ་གི་ལམ་སྟོན་ལྟར་འགྲོ་རྒྱུ་རེད་བསམ་གྱི་འདུག་ང་རང་སྒེར་གྱི་ངོས་ནས་འདས་པའི་ལས་འགུལ་མང་པོ་གི་སྣེ་ཁྲིད་པ་ཡིན། བོད་རྒྱལ་ལོ་མང་པོ་ལབ་མྱོང་། མ་འོངས་པ་ལབ་ནས་ཕན་གྱི་ན་མུ་མཐུད་ཅིག་ལབ་ཡ་རེད། ད་དེ་ཞེ་པོ་ཞེ་པོ་རྒྱ་ནག་ལ་ཕོག་ཐུག་གི་འགྲོ་གི་རེད་བསམ་གྱི་མི་འདུག་ཡིན་ན་ཡང་ང་ཚོ་བོད་ཀྱི་རྩ་དོན་རྩོད་དུས་ཙམ་པ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ང་ཚོ་དགག་པ་རྒྱག་དང་ངོ་རྒོལ་བྱས་མ་གཏོགས། རྒྱ་ནག་མི་མང་ང་ཚོ་རྒྱབ་རྩ་ལེན་ཡ་དེ་ང་ཚོ་ལམ་དབུ་མའི་གི་གཉིས་སྨན་ལམ་དབུ་མའི་གི་གཞི་རྒྱ་ཆེ་བའི་གི་ནི་དགོངས་གཞི་ཡིན་པ་རྣམ་པ་ཚོ་རྟོགས་དགོས་ཀྱི་རེད་བསམ་གི་འདུག་ལགས། ལགས་སོ། ཐུགས་རྗེ་གནང་། ཐུབ་བསྟན་རྒྱ་མཚོ་ལགས། ཨ་ནི་དེའི་རྗེས་ལ་གངས་ཤུལ་ཚང་བློ་བཟང་ལགས་དྲི་བ་བཏང་ར་ཡིན། བོད་རྒྱལ་ལོ་ཟེར་བ་དང་གསུམ་བཅུའི་དུས་དྲན་མི་མང་ལངས་གླུ་བཏང་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་ནས་དེང་སང་སྤྱི་ཚོགས་ནང་གླེང་སློང་འགྲོ་བཞིན་པ་རེད། དེའི་ཐད་ཁྱེད་ལ་དགོངས་ཚུལ་གང་ཡོད་ཁ་གསལ་པོ་ཞིག་གསུང་རོགས་གནང་ཟེར་རེད། ད་ལྟ་བོད་རྒྱལ་ལོ་ཞིག་གསུང་རྒྱུ་དེ། ཇི་ལྟར་ང་ཚོ་གི་ཁ་ཡོད་མཇལ་བ་དེ་ལམ་ལུགས་ཅིག་འདི་ལ་ཨ་ནི་བོད་རྒྱལ་ལོ་མེད་ན་ལ་རྒྱལ་ལོ་ལྷ་རྒྱལ་ལོ་ཟེར་འདི་འདྲས་ཅིག་གི་གསུང་རྒྱུ་མང་པོ་མཇལ་རེད། དེ་ཡིན་ཙང་བོད་རྒྱལ་ལོ་ཟེར་མཁན་འདི་ང་རང་དང་མང་པོ་བེད་སྤྱོད་བཏང་མྱོང་། ངས་ཀྱི་དམིགས་བསལ་དེ་འདྲ་དབུ་མའི་ལམ་འདི་ལ་འགལ་ཐབས་དམིགས་བསལ་མཐོང་མི་འདུག་དེ་ཡིན་ཙང་འདི་ལ་ངས་དམིགས་བསལ་ཞེ་པོ་ཅིག་ཞུ་འདོད་མ་བྱུང་། ད་དུང་ཡིན་ན་ཨ་ནི་གོ་བ་རྙེད་སྟངས་སྣ་ཚོགས་འདུག་བ། རེ་འགའ་གིས་ཡང་བོད་རྒྱལ་ལོ་ཟེར་དུས་རང་བཙན་གཙང་མ་ཡིན་མདོག་མདོག་རེད་བྱས། རེ་འགའ་གིས་ཡང་གོ་བ་རྙེད་སྟངས་ལ་འདི་སོ་སོ་གི་ལམ་ལུགས་འདྲ་བོ་བྱས། དེ་རི་སྒང་ལ་ཕྱིན་པ་ཡིན་ན་ཨ་ནི་རི་རྒྱལ་ལོ་དང་གང་བྱུང་མང་བྱུང་དེ་འདྲས་གསུང་རྒྱུ་འདྲ་འདུག་བ། དེ་ཡིན་ཙང་དེ་འདྲས་འདྲ་བོ་ཅིག་ངོས་ལེན་བཞག་ཡིན་ན་ངེད་ཀྱི་དབུ་མའི་ལམ་དང་འགལ་ཟླ་འགྲོ་གི་མི་འདུག་ད་དེ་འདྲ་མི་མང་ལངས་ལུགས་ཀྱི་ཚུལ་གཞི་དེ་ངས་ཉམས་ཞིབ་བྱས་ཡིན། སྤྱིར་བཏང་མ་གཞི་ཁོ་ན་དེ་རྒྱལ་རབས་ཐོག་ནས་དེ་དངོས་ཡོད་གནས་ཚུལ་ཅིག་བྱུང་རེད། ང་ཚོ་དྲན་རྟེན་གྱི་སུ་གཞས་ཅིག་རེད། དངོས་ཡོད་གནས་ཚུལ་བྱུང་རེད། ཡིན་ན་ཚིག་གཅིག་འགྲིག་ཡོད་མ་རེད། འདིའི་ནང་ག་རེ་ཡོད་ཟེར་ན་བཙན་བྱོལ་རྒྱ་དམར་བོད་ནས་མཐར་སྐྲོད་གཏོང་གི་ཡིན། འདི་མིན་ཏེ་གཞན་པ་དེ་ཚོ་སྤྱིར་བཏང་དྲན་རྟེན་གྱི་གནས་ཚུལ་ཅིག་རེད་མིན་ཏེ་གཞན་པ་ཡོད་མ་རེད། འདི་ཙང་ངེད་ཀྱིས་དེ་འདྲ་བསམས་པས་ན་ཚིག་འདི་ལ་བལྟས་པ་ཡིན་ན་འདི་འགལ་ཟླ་འགྲོ་གི་འདུག་མིན་ཏེ་གཞན་པ་དེ་དམིགས་བསལ་ངས་འགྲོ་གི་མི་འདུག་བསམ་གྱི་འདུག་ཨ་ནི་གལ་ཆེ་ཤོས་དེ། གཉིས་ཆ་ཐོག་ལ་བཀའ་མོལ་གནང་ཡིན་ན། ང་རང་ཚོ་ཐུགས་སེམས་ག་རེ་བཞེས་དགོས་རེད་ཟེར་ན་གཞིས་ལུས་རྒྱ་ཆེ་མི་མང་ལ་འདི་ཐུགས་ཕན་གསོས་མ་གསོས་གནོད་བསྐྱལ་མ་བསྐྱལ་འདི་ང་ཚོ་གི་ག་དུས་ཡིན་ན་འདི་ཉམས་ཞིབ་གནང་རྒྱུ་འདི་གནད་འགག་ཆེ་བོ་ཞེ་པོ་ཅིག་མཐོང་གི་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། གངས་ཤུལ་ཚང་བློ་བཟང་ལགས། དེའི་རྗེས་ལ་བཀྲ་ཤིས་བདེ་ལེགས་ལགས། དྲི་བ་ད་ག་རང་རེད། ཨ་ནི་བོད་རྒྱལ་ལོ་ཟེར་བ་དང་གསུམ་བཅུའི་དུས་དྲན་དེ་མི་མང་ལངས་གླུ་བཏང་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་ནས་དེང་སང་སྤྱི་ཚོགས་ནང་ལ་གླེང་སློང་འགྲོ་བཞིན་པ་རེད། དེའི་ཐད་ཁྱེད་ལ་བསམ་ཚུལ་གང་ཡོད་ཁ་གསལ་པོ་ཞིག་ལན་གནང་རོགས་ཞེས། ལགས་སོ། གཅིག་བྱས་ན་འདི་སྒང་སྐར་མ་ཐལ་བ་ཅིག་འགྲོ་སྲིད་ཀྱི་རེད། ཡིན་ན་འདི་སྒང་ལ་ངས་སྐད་ཆ་བཤད་རྒྱུ་ཚང་མ་ནང་ང་སྐར་མ་ཁ་ཤས་ལྷག་འདུག་དེ་ནས་ང་རང་གི་དུས་ཚོད་བཀག་གི་ཡོད། དེ་ངས་འདི་ན་སྣོན་གི་ཡིན། ད་ད་ཆེ་ཨ་ལ་ད་འདི་ད་ལྟ་གི་དྲི་བ་ཁོ་རང་གི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་གླེང་སློང་འགྲོ་བཞིན་པའི་ཐད་ཁྱེད་རང་བསམ་ཚུལ་ག་རེ་ཡོད་ཟེར་གི་བ། ད་དེ་རེད་མ་འདུག་ཡ་གི་གྲོས་ཚོགས་ནང་ག་རེ་བྱུང་མི་འདུག་དེ་ཚོའི་སྐོར་ལ་འདིའི་དྲི་བ་དེ་མི་འདུག་ད་དེ་འདི་ང་རང་གི་བསམ་ཚུལ་དེ་ཁ་ཐུག་ཞུས་ན་བསམ་སོང་། ད་ང་རང་ལ་ཆ་བཞག་ན་ཨ་ནི་བོད་རྒྱལ་ལོ་ཟེར་ཡ་དེ་ཨ་ནི་ག་དུས་ཡིན་ན་བོད་པ་དེ་རྒྱལ་དགོས་རེད་བསམ་གི་ཡོད། ཨ་ནི་དགྲ་ལ་ཐུག་ན་འདྲ་གཉེན་ལ་ཐུག་ན་བོད་རྒྱལ་དགོས་རེད་བསམ་གི་ཡོད། བོད་རྒྱལ་དགོས་ཡ་དེ་བོད་ཀྱི་རྩ་དོན་རེད་བསམ་དགོས་རེད། ང་རང་ཚོ་གི་བོད་ཀྱི་རྒྱལ་རྟགས་དེའི་སྒང་ལ་རེད་བ། སྔོན་མ་ཡིན་ན་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་བ་རེད། ད་ལྟ་དེའི་སྒང་ལ་བདེན་པ་གཉིས་རྒྱལ་གྱུར་ཅིག་ཟེར་བ་རེད། བདེན་པ་གཉིས་རྒྱལ་གྱུར་ཅིག་དང་བོད་རྒྱལ་ལོ་གཉིས་ཀ་ངས་དོན་དག་གཅིག་ལ་ངོས་འཛིན་བྱེད་དགོས། ག་རེ་ཟེར་ན། ད་ལྟའི་གནས་སྐབས་ལ་ང་ཚོ་རྩ་དོན་འཐབ་རྩོད་ཀྱི་ཆེད་དུ་བོད་རྒྱལ་ལོ་ལབ་དགོས་རེད་བ། བོད་རྒྱལ་ལོ་ཟེར་དུས་བོད་ཀྱི་རྩ་དོན་དེ་བདེན་པ་དང་འཚེ་བ་མེད་པ་དང་དེ་ག་ལྟར་བདེན་པ་རེད་བ། གང་ལྟར་རྡོག་རྡོག་ཡིན་པ་དེ་བོད་ཀྱི་རྩ་དོན་དེ་ཨ་ནི་བདེན་པའི་འཐབ་རྩོད་ཡིན་ཟེར་དགོས་རེད། བདེན་པའི་འཐབ་རྩོད་ཡིན་ན་བདེན་པ་གཉིས་རྒྱལ་གྱུར་ཅིག་ཟེར་ཡ་དེ་བོད་རྒྱལ་ལོ་གཉིས་ཀ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ནས་དེ་བདེན་པ་རྒྱལ་དགོས་ཀྱི་རེད། རྫུན་པ་ཕམ་དགོས་ཀྱི་རེད། བོད་ཀྱི་འཐབ་རྩོད་དེ་བདེན་དོན་གྱི་བདེན་པའི་འཐབ་རྩོད་ཅིག་ནི་འདི་རྒྱལ་དགོས་ཀྱི་རེད། རྒྱ་ནག་གིས་བོད་ལ་བཟུང་བའི་གི་སྲིད་བྱུས་དང་རྒྱ་ནག་གིས་བོད་ལ་ལྟ་བའི་ལག་བསྟར་བྱས་པའི་གི་སྲིད་བྱུས་འདི་ཆ་ག་རྫུན་མ་རེད། མ་རབས་རེད། འདི་ཕམ་དགོས་ཀྱི་ཡོད་རེད། འོ་དེ་རྒྱབ་རྒྱབ་འདི་དབུ་མའི་ལམ་ནས་ངས་འགལ་གྱི་ཡོད་རྩ་བ་ཉིད་ནས་བསམ་གི་མེད། དེ་བདེན་པ་གཉིས་རྒྱལ་གྱུར་ཅིག་དང་བོད་རྒྱ་གཉིས་ཀ་གཅིག་ལ་ངོས་འཛིན་བྱེད་དགོས། ད་དེ་ནས་གཉིས་པ་ནི་མི་མང་ནང་ལ་རེད། མི་མང་ནང་ལོགས་ནས་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་ཐོངས་ཟེར་ཡ་དེ་ཚིག་དེ་འགྲིག་དང་མི་འགྲིག་ཟེར་གི་རེད། ད་འདི་གི་རྒྱབ་ལོགས་ཀྱི་ཅིག་གཞུང་ལུགས་དང་ལྟ་གྲུབ་འདྲ་བོ་དེ་རིགས་མ་ཤེས་ཤེས་མདོག་མང་པོ་བཤད་ངེས་འདུག་ད་འདི་རིགས་ཀྱི་གཞུང་ལུགས་དང་ལྟ་གྲུབ་འདྲ་མང་པོ་བཤད་ན་ཉག་ཉག་མང་པོ་བཤད་ན་བཤད་རྒྱུ་སུ་ཡིན་ན་རག་གི་ཡོད་རེད། ད་ཁ་སང་དེ་རིང་དེ་ལས་ཀྱང་ང་ཚོ་གི་གུ་གལ་ཅིག་སྔོག་ཤོག་ཡིག་ཆ་འདྲ་མི་འདྲ་རེད། མཁས་པའི་གསུང་བཤད་འདྲ་མི་འདྲ། ང་རང་སོ་སོའི་ཉམས་མྱོང་ངོས་ནས་ད་ཕ་གི་དེ་མང་པོ་བཤད་ཀྱི་རག་གི་ཡོད་རེད། ཡིན་ནའི་དོན་དག་དངོས་གནས་དེ་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་གཏོང་དེ་བཙན་རྒྱལ་ཟེར་ཡ་དེ་ག་རེ་རེད། རྒྱ་དམར་ཟེར་ཡ་དེ་ག་རེ་རེད། དེ་ང་ཚོ་ཤེས་དགོས་ཀྱི་ཡོད་རེད་བསམ་གི། བཙན་རྒྱལ་ཟེར་ཡ་གི་འདི་ཚིག་དེ། དང་པོ་དབྱིན་ཇིའི་ནང་གི་ཡོང་སྟངས། བོད་ལུགས་ལ་བསྒྱུར་སྟངས། བོད་པ་ནང་འདི་གོ་བ་ག་རེ་ལེན་དགོས་ཟེར། སྟོབས་ཆེན་རྒྱལ་ཁབ་ཅིག་གིས་རྒྱལ་ཁབ་གཞན་ཅིག་ལ་བཙན་འཛུལ་དབང་སྒྱུར་བྱས། དེའི་གི་ལུང་པ་བཙན་འཛུལ་དབང་སྒྱུར་བྱེད་ས་དེ་ལ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་དེ་གི་མི་སེར་སྤེལ་ཡུལ་བྱས། དཔལ་འབྱོར་འདུ་འགོད་བྱ་ཡུལ་བྱས། མི་རིགས་རྩ་མེད་བཏང་ཡ་དེ་རིགས་སྲིད་ཇུས་ཅིག་ལ་བཙན་རྒྱལ་ཟེར་གི་འདུག་བ། དེ་ང་ཚོ་བོད་སྐད་ནང་འགྲེལ་བཤད་དེ་རང་ལ་རྒྱག་གི་འདུག་བ། དེ་འདྲ་ཡིན་དུས། ད་ལྟའི་གནས་སྐབས་ལ་རྒྱ་ནག་སྲིད་གཞུང་གིས་བོད་ལ་དབང་སྒྱུར་བྱེད་ཡག་གི་ལས་ཀ་འདི་ད་ལྟ་འདི་བཙན་རྒྱལ་རང་ཆགས་བསྡད་ཡོད་རེད། སྔོན་མ་ལོ་རྒྱུས་ནང་ལ་ཆགས་བསྡད་ཡོད། ད་ལྟ་རང་དུ་བོད་ནང་ལག་ལེན་བསྟར་བཞིན་པའི་བཙན་རྒྱལ་གྱི་ལས་ཀ་རེད་མ་གཏོགས་དེ་ཁོ་འགྲིག་ཡོད་མ་རེད། འདི་ཡང་དག་པ་ཅིག་གི་མ་རེད་བསམ་གི་འདུག་དེ་ནས་བསམ་པ་བཙན་རྒྱལ་བོད་ནས་མཐར་སྐྲོད་གཏོང་ཟེར་ཡ་དེ་བོད་ལ་དབང་སྒྱུར་བྱེད་ཡ་གི་མི་སེར་སྤེལ་རེས་བྱེད་ཡ། གཉའ་གནོན་བྱེད་ཡ། རིག་གཞུང་རྩ་མེད་བཏང་ཡ། མི་སེར་རྩ་མེད་བཏང་ཡ་གི་འདིའི་གི་ལམ་ལུགས་འདི་མཐར་སྐྲོད་གཏོང་དགོས་ཀྱི་རེད་ཟེར་གི་འདུག་དེ་ངས་དགོས་ཀྱི་རེད་བསམ་གི་འདུག་འདི་མཐར་སྐྲོད་གཏོང་དགོས་དང་མི་དགོས་སྐད་ཆ་ཡོད་མ་རེད། གཏོང་ཐུབ་དང་མི་ཐུབ་ཟེར་ཡ་དེ་ང་ཚོ་སྐད་ཆ་བཤད་ཆོག་གི་རེད་བ། ཡིན་ན་འདི་ང་ཚོ་གཏོང་ཐུབ་ཀྱི་མ་རེད་ཟེར་ན། དེ་ང་ཚོས་དེ་བཙན་རྒྱལ་བོད་ནས་མཐར་སྐྲོད་བཏང་ཐུབ་ཀྱི་མ་རེད་ཟེར་བ་ཡིན་ན། དེ་ངས་འགྲིག་གི་མི་འདུག་བསམ་གི། ག་རེ་ཟེར་ན། འདི་གི་མི་རིགས་ལ་ང་རང་ཚོ་བོད་མི་རིགས་ལ་མཐོང་ཆུང་བྱེད་ཀྱི་འདུག་ཟེར། འདི་གི་ག་འདྲ་བྱས་ནས་བཤད་ཀྱི་འདུག་ཟེར་ན། ང་ཚོའི་བོད་མི་རིགས་ཟེར་ཡ་གི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གོང་མ་ཁྲི་ནས་ཕབ་ཐུབ་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་ལ་འཛམ་གླིང་སུམ་གཉིས་ལ་དབང་བསྒྱུར་མཁན་ཟེར་དགོས་རེད། འཛམ་བུ་གླིང་ལ་དབང་བསྒྱུར་བྱེད་ཐུབ་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གནས་སྐབས་ལ་ཡང་ང་ཚོས་ངས་མ་ཐུབ་ན་འགྲིག་གི་འདུག་ཁྱེད་རང་གིས་མ་ཐུབ་ཡིན་ན་འགྲིག་གི་འདུག་རྒྱ་མི་མཐར་སྐྲོད་བཏང་མ་ཐུབ་ཡིན་ན་འགྲིག་གི་ཐུབ་ཀྱི་མ་རེད་ཟེར། མི་རིགས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཐུབ་ཀྱི་མ་རེད་ཟེར་ནས་སུས་བཤད་ཐུབ་ཀྱི་རེད། བོད་ལ་ཨ་ནི་རྒྱ་མི་ལ་དབང་སྒྱུར་བྱེད་ཐུབ་མཁན་བོད་སྐྱེས་ཐུབ་ཀྱི་རེད་བ། ད་ལྟའི་གནས་སྐབས་ལ་གོང་ས་མཆོག་ལྟ་བུའི་འཛམ་བུ་གླིང་གི་ནང་ལོགས་ལ་སྣེ་ཁྲིད་ཐུབ་མཁན་གྱི་གང་ཟག་འདི་འདྲས་ང་ཚོ་བོད་ལ་ཡོང་ཆོག་པ་ནི། སྔོན་མ་ལོ་རྒྱུས་ཀྱི་ནང་ལ་རྒྱ་མི་གི་དཔོན་པོ་རྒྱ་གི་རྒྱལ་པོ་དེ་འདྲ་དེ་གི་ཁྲི་སྒང་ནས་ཕབ་ཐུབ་མཁན་གྱི་མི་སྐྱེས་པ་ཡིན་ན། མ་འོངས་པ་ང་ཚོ་ལ་ཨ་ནི་བོད་རང་དབང་འཐབ་རྩོད་བྱེད་ཐུབ་མཁན། རྒྱ་ནག་ལོགས་ནས་བོད་རྒྱལ་ཁབ་ལེན་ཐུབ་མཁན། རྒྱ་མི་མཐར་སྐྲོད་བཏང་ཐུབ་མཁན་གྱི་མི་སྐྱེ་ཡ་གི་དེ་གི་སྐྱེ་ཡ་ཡོད་མ་རེད་ཟེར་ཡ་གི་ཚིག་དེ་འདྲའི་མི་རིགས་ལ་མཐོང་ཆུང་བྱས་ཏེ་རྩ་བ་ཉིད་ནས་འགྲིག་གི་མི་འདུག་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད་པ་ཡིན་ན་ངས་ངོ་རྒོལ་བྱེད་ཀྱི་ཡིན། འོ་དེ་རེད། དེ་ནས་ང་ཚོའི་བོད་ག་རེ་ཟེར་བ་ད་ལྟ་འདི་གི་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་ཟེར་ཡ་དེ་དབུ་མའི་ལམ་དང་ཅིག་འགྲིག་མི་འགྲིག་ཟེར་བཤད་པ་ཡིན་ན། ངས་འདི་དབུ་མའི་ལམ་དང་འགལ་གི་མ་རེད་བསམ་གི་འདུག་ག་རེ་རེད་ཟེར་ན། དབུ་མའི་ལམ་གི་སྲུང་སྐྱོབ་བྱེད་ཡ་དེ་ག་རེ་རེད། མི་རིགས་རྩ་མེད་གཏོང་གི་ཡོད་པ་དེ་སྲུང་སྐྱོབ་བྱེད་དགོས་རེད་བ། མི་རིགས་མི་སེར་སྤོ་ཡུལ་བྱེད་ཡ་གི་མི་སེར་ཡར་སྤོ་ས་གི་དབང་སྒྱུར་བྱེད་ཡ་དེ་དཀའ་ངལ་དེ་སེལ་དགོས་རེད་བ། བཙན་རྒྱལ་ཟེར་ཡ་དེ་ལས་ཀ་དེ་རེད་བ། ང་ཚོས་དེ་མཐར་སྐྲོད་གཏོང་དགོས་རེད། མ་གཏོགས་ང་ཚོའི་བོད་ནང་ལ་ཡིན་ན་རྒྱ་མི་མཉམ་ཆུང་སྙིང་རྗེ། རྒྱ་མི་གི་བཙན་པོ་བྱས་ནས་མ་གི་སྲིད་གཞུང་གི་བཙན་པོ་བྱས་ནས་ཤི་ན་ཤི་གསོན་ན་གསོན་བྱས་ནས་བཏང་བཞག་རྒྱུ་མི་དེ་ཚོ་ང་ཚོ་གི་ལབ་གི་ཡོད་མ་རེད། ཡིན་པ་ག་རེ་རེད། བཙན་རྒྱལ་ཟེར་ཡ་དེ་རྒྱལ་ཁབ་ཀྱི་སྲིད་ཇུས་ཀྱི་ཐོག་ནས་དབང་སྒྱུར་བྱ་ཡི་ལམ་ལུགས་འདི་ལབ་དགོས་རེད། འདི་དབུ་མའི་ལམ་གྱི་ཐོག་ནས་ངས་འདི་འགལ་བ་གང་མཐོང་གི་མེད། རང་སྲིད་རང་སྐྱོང་ཚད་མཐོའི་རང་སྲིད་རང་སྐྱོང་གི་ནང་ལོགས་ལ་ས་གནས་རང་གི་རང་སྲིད་རང་སྐྱོང་གི་ས་གནས་ཀྱི་དབང་སྒྱུར་བྱེད་མཁན་གྱི་རྒྱུ་ཆ་རྒྱུ་དངོས་གཉིས་ཆ་གི་མི་རིགས་དེ་རང་ཉིད་དགོས་ཀྱི་ཡོད་རེད་བ། འོ་ད་མང་པོ་བཤད་ན་ད་གཅིག་བཤད་ན་རྙོག་འགྲོ་བ་རེད། ཁ་གསལ་བོ་མ་ཆགས་ཅིག་ཡོང་སྲིད་གི། ད་གང་ལྟར་ངེད་ཀྱི་བསམ་ཚུལ་འགྲོ་དེ་ད་རྡོག་རྡོག་ལ་བཞིན་ན་དེ་འདྲ་ཅིག་ཡིན། དེ་ནས་ཅིག་བོད་པ་གི་བྱེད་ཐུབ་གི་མ་རེད། ཡོང་ཐུབ་གི་མ་རེད་ཟེར་ཡ་དེ་སོ་སོ་གི་མི་རིགས་ལ་བརྙས་བཅོས་མ་བྱས་ན་ཡག་ཡོད་རེད་བསམ་ཡོད། ད་ང་བསམ་ཚུལ་དེ་ཡོད་རོགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དེ་ནས་དེ་རྗེས་ཀྱི་འཕྲོ་གི་དྲི་བ་དེ་ཨ་ནི་རྡོ་རྗེ་བཀྲ་ཤིས་ལགས་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་འདི་ནི་ངའི་འཕྲོས་ཀྱི་དྲི་བ་ལྔ་དེ་སྤྱི་ཡོངས་ཀྱི་ད་མང་ཆེ་བ་ཆབ་སྲིད་དང་རྒྱ་ཆེ་ས་ནས་འབྲེལ་བ་ཆགས་བསྡད་ཀྱི་འདུག་ཨ་ནི་མུ་མཐུད་ནས་དྲི་བ་དེ་རྣམ་པ་ཚོ་ལ་ཕུལ་གྱི་ཡིན། ད་ཅི་གོང་དུ་མགོ་ནས་མར་བྱས་ནས་འགོ་བཙུགས་གནང་ཡོད། ད་ལྟ་ངས་མཐའ་ནས་ཡ་ད་ལྟ་དེ་བཀྲ་ཤིས་བདེ་ལེགས་ནས་འགོ་བཙུགས་བཞག་ཡིན། བཀྲ་ཤིས་བདེ་ལེགས་ལགས། ད་ངེད་ཀྱི་དྲི་བ་འདི་འདི་རེད་ཤག་དྲི་བ་དྲུག་པ་འདི། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཡོད་སྲིད་བྱུས་དབུ་མའི་ལམ་འདི་རྒྱུན་འཁྱོངས་བྱས་ཏེ་བོད་མི་ཡི་བདེན་མཐའ་སེལ་རྒྱུ་ལ་རེ་བ་དང་གདེང་ཚོད་ག་ཚད་ཙམ་ཞིག་ཡོད། ཡང་མིན་ན་ད་ཡོད་ཀྱི་སྲིད་བྱུས་ལམ་དབུ་མ་འདི་ལ་བསྐྱར་ཞིབ་ཅིག་བྱས་བྱས་ནས་ཐབས་ཇུས་གསར་པ་ཞིག་ལ་བསམ་གཞིག་བྱེད་རྒྱུའི་དུས་ཚོད་ལ་དུས་ལ་བབ་ཡོད་པ་གཟིགས་ཀྱི་ཡོད་དམ་ལབ་ཡ་དེ། ཐུགས་རྗེ་གནང་། ད་ངས་དུས་ཚོད་ལ་ལྟ་གི་ལྟ་གི་བྱས་ནས་ལན་ཅིག་ཕུལ་ཆོག་པ་བྱེད་ཟེར། ག་ཟེར་ན་གཅིག་བྱས་ན་བཤད་རྒྱུ་མང་པོ་ཆགས་འགྲོ། ད་ལྟ་གི་ད་2008ཀྱི་ལོ་དེ་ལ་ཨ་ནི་བོད་རྒྱ་འབྲེལ་མོལ་ཐེངས་བརྒྱད་པའི་གི་རྗེས་སུ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རྒྱལ་སྤྱིའི་གི་བརྒྱུད་ལམ་གི་ཐོག་ལ་ག་རེ་གསུངས་པ་རེད་ཟེར་ན། རྒྱ་ནག་གཞུང་དང་ཐད་ཀར་འབྲེལ་མོལ་གནང་བའི་གི་བརྒྱུད་རིམ་གི་ཐོག་ནས་བོད་ལ་ཀུན་ཕན་གསུམ་པའི་གི་གྲུབ་འབྲས་ཅིག་ སངས་རྒྱས་ལ་ཨ་ནི་ཡིད་ཆེས་ཆུང་རུ་ཆུང་རུ་འགྲོ་གི་འདུག་གསུངས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་ཞིག་གསུངས་པ་རེད། ད་ནང་བཞིན་2008གི་ཕྱི་ཟླ་11པའི་ནང་ལ་ཨ་ནི་ང་ཚོ་གི་དམིགས་བསལ་ཚོགས་ཆེན་འདི་ཚོགས་ཡོད་པའི་སྐབས་དེ་ལ་གནས་སྐབས་དེ་ལ་གང་ལྟར་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་ཡེ་ཤེས་དབྱངས་ཅན་གྱི་ཐོག་གཏན་ལ་ཕབ་པའི་དབུ་མའི་ལམ་ལ་འགྲོ་ཡ་ཡིན། ཡིན་ན་ཡང་ཨ་ནི་བོད་རྒྱ་འབྲེལ་མོལ་མཚམས་འཇོག་དགོས་ཀྱི་ཡོད། དུས་ཡུན་ཐུང་ཐུང་གི་ནང་ལོགས་ལ་གྲུབ་འབྲས་མ་བྱུང་བ་ཡིན་ན་རང་བཙན་དང་རང་ཐག་རང་གཅོད་རྩོད་ལེན་བྱ་རྒྱུའི་སྲིད་བྱུས་དེ་འདྲ་ག་རེ་དགོས་ཀྱི་འདུག་བསམ་འཆར་བསྡུ་ལེན་བྱེད་དགོས་རེད་ཟེར་ཏེ་བསམ་ཚུལ་ཤུགས་ཆེན་པོ་བྱུང་བ་དེ་བཀོད་ཡོད་རེད། དེ་ནས་ད་བར་དུ་ཨ་ནི་ལོ་ངོ་13སོང་བ་རེད། བོད་རྒྱ་འབྲེལ་མོལ་མཚམས་བཞག་པ་རེད། གྲུབ་འབྲས་ཐོན་གྱི་ཕར་བཞག་ཤོག་ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ། འཛམ་བུ་གླིང་གི་མི་མང་དང་རྒྱལ་ཁབ་ཚང་མ་གིས་རྒྱ་ནག་ལ་ཡིད་ཆེས་བརླག་ཚར་བ་རེད། ད་ལྟ་གནས་སྐབས་ལ་ད་དཔེ་ཨ་རི་ཡིན་ན་འདྲ། ཡོ་རོབ་ཡིན་ན། ཡོ་རོབ་གི་དཔེ་དེ་ཁོ་རང་མཉམ་འབྲེལ་ག་ནས་མཐུན་ཚོགས་དེ་གང་ནས་ཁ་སང་ཁེ་ཉིན་རྒྱ་ནག་ལ་ཨ་ནི་ད་ཁོ་འབྲེལ་བ་བྱེད་སྟངས་སྡུག་ཏུ་འགྲོ་གི་རེད་བ། བོད་ཀྱི་དབུ་མའི་ལམ་གྱི་བཤད་པའི་ནི་ད་སྔོན་མ་ནས་ན་དཔེ་འཇོག་ས་དེ་ཧོང་ཀོང་རེད། བོད་ཀྱི་དབུ་མའི་ལམ་བཤད་པའི་སྐབས་ལ་དཔེ་བཞག་ས་དེ་ད་ལྟའི་ཆ་ལ། ད་ཁོ་ལྟ་ས་ཀྱི་མེད་ཡ་ཆགས་ཚར་རེད་བ། ཧོང་ཀོང་ཟེར་ཡ་དེ་ཁོ་ད་དཔེ་འཛམ་བུ་གླིང་གི་གནས་སྟངས་དེ་འདྲའི་ཆགས་ཚར་བ་རེད། ཁ་སང་ཁེ་ཉིན་གྱི་གྲོས་ཚོགས་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་གིས་བོད་རྒྱ་འབྲེལ་མོལ་གྱི་སྐབས་ལ་བཀའ་མོལ་གནང་དུས་སྐབས་ལ། བོད་རྒྱ་འབྲེལ་མོལ་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་འདུག་ཟེར་ནས་དངོས་སུ་གསུངས་པ་རེད། གནས་སྟངས་འདི་འདྲའི་ཅིག་གི་ཐོག་ནས་བལྟས་པས་ན་དབུ་མའི་ལམ་ནས་ཨ་ནི་མ་འོངས་པ་ལ་བོད་དོན་བདེན་མཐའ་གསལ་ནས་བོད་ལ་ལོག་ཡ་དེ་ལ་ཡོང་རྒྱུ་ད་མེད་པ་འདྲ་བོ་ཅིག་ལ་ཨ་ནི་ང་རང་གིས་ན་གསལ་བོ་འདྲ་ཅིག་རེད་བསམ་གྱི་ཡོད་རེད། ད་ཡིན་ན་ཡང་ང་ཚོས་དབུ་མའི་ལམ་གྱི་གྲུབ་འབྲས་ཡོང་གི་མ་རེད་ཟེར་ནས་ལབ་པ་ཡིན་ན། རྒྱ་ནག་ལ་ང་ཚོ་ལོག་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ན་ཞྭ་མོ་ནག་པོ་རག་ཡ་ཉེན་ཁ་ཡོད་རེད། གཅིག་བྱས་ན་ང་ལ་འུ་མ་ཟ་ཡ་ཉེན་ཁ་ཡོད་རེད་བསམ་གྱི་འདུག་དེ་འདྲའི་བསམ་ནས་མང་པོ་ཅིག་བཤད་ཕོད་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་ག་རེ་ཟེར་ཡོད་ཟེར་ན། ངས་ད་ལྟའི་གནས་སྐབས་དབུ་མའི་ལམ་ལ་བསྐྱར་ཞིབ་དགོས་ཀྱི་འདུག་ཡང་མིན་ན་སྲིད་བྱུས་གསར་བ་དགོས་ཀྱི་འདུག་ཟེར་ནས་ངས་བཤད་ཤེས་ཀྱི་མེད། ཡོད་མ་རེད་དེ། གང་ལྟར་ད་ལྟའི་གནས་སྟངས་འདི། བཀའ་ཤག་གི་གནས་སྟངས། སྐྱབས་མགོན་རིན་པོ་ཆེ་གི་བཀའ་མོལ་གསུང་བ་གནས་སྟངས། ད་ལྟའི་རྒྱ་ནག་གི་བྱེད་སྟངས། འཛམ་བུ་གླིང་ལ་ང་ཚོ་མཐོང་བསྡད་པ་དེ། རྒྱ་ནག་དམར་ཤོག་ལ་ང་ཚོ་མིག་མཐོང་བསྡད་ས་དེ་རེད་བ། འདིའི་གནས་སྟངས་ཚང་མ་དང་ང་ཚོ་གསལ་བོ་ཤེས་དགོས་དང་། ང་ཚོ་ག་བ་སླེབས་བསྡད་འདུག་ང་ཚོའི་གནས་སྟངས་ག་འདྲས་ཅིག་སླེབས་བསྡད་འདུག་འོ་དེ་གསལ་བོ་ཤེས་དགོས་ཀྱི་རེད་བསམ་གྱི་འདུག་དེ་ང་གཅིག་བཤད་ཡིན། དེ་ནས་ངས་འདི་འདྲའི་གི་བཤད་དེ་ག་རེ་རེད་ཟེར་ན། ང་འདི་ལབ་ཡོང་དུས་མི་ཚང་མ་གི་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་ཡོད་མེད། དད་པ་ཡོད་མེད་ཅིག་དེ་ནས་དབུ་མའི་ལམ་ཡག་བཙོག་བཤད་ཀྱི་འདུག་ང་སྐྱབས་མགོན་རིན་པོ་ཆེ་ལ་དད་པ་མེད་པས་མེད། ང་སྐྱབས་མགོན་རིན་པོ་ཆེ་ཡིད་ཆེས་མེད་པའི་རྩ་བ་ཉིད་ནས་མེད། དབུ་མའི་ལམ་འདི་ཡག་པོ་མ་རེད། འདི་ལ་ཡིད་ཆེས་མེད་ཟེར་ན་དེ་དབུ་མའི་ལམ་ཁོ་རང་གི་ཐོག་ནས་ངས་དེ་ལ་ཡིད་ཆེས་མེད་ཟེར་དུས་ད་ཚ་དྲོ་ཡོད། ང་ལ་མཚོན་ན་རྒྱ་གུང་ཁྲན་ཏང་འདི་ལ་ཡིད་ཆེས་མེད་པའི་རྒྱུ་མཚན་གྱིས། རྒྱ་གུང་ཁྲན་ཏང་གི་བྱེད་སྟངས་འདི་ལ་རེ་བ་མེད་པའི་སྐད་ཆ་འདིའི་ཐོག་ནས་རྒྱ་མི་སྲིད་གཞུང་འདི་འདྲའི་ཅིག་གི་འོག་ལ་ནི་ང་ཚོ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ང་ཚོ་མིག་གིས་དངོས་སུ་མཐོང་གི་ཡོད་རེད། ང་ཚོ་ཙམ་དུ་མ་ཟད་འཛམ་བུ་གླིང་ལ་གསལ་པོ་ཆགས་འགྲོ་རེད། འོ་དེ་འདྲའི་ཅིག་བཤད་ཀྱི་འདོད་པ་བྱུང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དྲི་བ་དེ་ག་རང་གི་ཐོག་ལ་ད་ལྟ་གམ་ཤོད་ཚོགས་བློ་བཟང་ལགས་བཀའ་ལན་གནང་རོགས་གནང་། སྐར་མ་3རང་གི་ནང་ལོགས་ལ། ལགས་སོ། ད་དེ་འདྲ་ང་ཚོ་གི་གཏན་ལ་ཕབ་པའི་གི་ལངས་ཕྱོགས་འདི་དབུ་མའི་ལམ་མངོན་གསལ་དོད་པོ་རེད། འདི་དང་དབུ་མའི་ལམ་འདི་ད་ག་ཚོད་མི་ཁ་ཤས་ཀྱིས་དེ་འདྲའི་གི་དུས་བབ་ཁ་སོ་འདིའི་སྐབས་ལ་ཐུགས་ཐག་ཆོད་པ་ནས་མ་རེད། མི་མང་གི་བརྒྱ་ཆ་མང་པོ་ཅིག་གིས་འདི་ལ་གཏན་ལ་ཕབ་པའི་གི་ཐག་གཅོད་བྱུང་བ་ཅིག་རེད། ཕྱོགས་གཅིག་ནས། ཕྱོགས་གཉིས་ནས་རེད། ད་གིན་བཀྲ་ཤིས་བདེ་ལེགས་ལགས་གསུངས་པ་རེད། བོད་པའི་གི་གནས་ཚུལ་འདི་ག་པར་སླེབས་སོང་རེད། འདི་འདྲའི་ཐོག་ནས་བལྟས་པ་ཡིན་ན་ཁག་པོ་ཞེ་དྲག་ཆགས་རེད། བསམ་བློ་གཉིས་པ་ཅིག་བཏང་ཡིན་ན། ད་ལྟ་ཅིག་དབུ་མའི་ལམ་འདི་མེད་པ་བྱས་གཞན་པ་ཅིག་བྱས་པ་ཡིན་ན། དབུ་མའི་ལམ་ད་དངོས་གནས་བྱས་ན་གུ་ཡངས་ཞེ་པོ་ཅིག་རེད་བ། སྤྱི་ཚོགས་ནང་ལ་ཆབ་སྲིད་འགྲོ་སྟངས་ཡིན་ན། དབུ་མའི་ལམ་འདི་ང་ཚོ་གི་རང་བཙན་གཙང་མ་རྩོད་པ་རྒྱག་གི་ཡོད་མ་རེད། དེ་ཡིན་ཙང་ག་དུས་ཡིན་ན་ཞི་བའི་གི་ཐབས་ལམ་ཐོག་ནས་འདི་འདྲའི་ཐབས་ཤེས་ཅིག་གནང་གི་ཡོད་རེད། འདི་ལ་ད་ཡ་བྱེད་ཀྱི་ཡོད་མ་རེད། འདི་ལས་ཁྲག་ཁ་འདྲ་པོ་བྱས་པ་ཡིན་ན་ང་ཚོ་ག་པར་སླེབས་ཀྱི་རེད། ཕྱོགས་གཉིས་ནས་ཨ་ནི་འཛམ་གླིང་འདིའི་གི་གནས་སྟངས་འདི་བལྟས་པ་ཡིན་ན། ལུང་པ་ཚོས་ང་ཚོ་ལ་རྒྱབ་སྐྱོར་གནང་མཁན་དང་། ད་ག་ནང་བཞིན་ཡང་རྒྱབ་སྐྱོར་མ་གནང་མཁན་དེ་ཡིན་ན། དེ་འདྲ་བལྟས་པ་ཡིན་ན། ག་པར་རེ་བ་རྒྱག་ས་འདུག་ག་རེ་ལ་རེ་བ་རྒྱག་གི་འདུག་འོ་དེ་འདྲའི་བསམ་བློ་བཏང་ཡིན་ན། ངས་དེ་འདྲའི་ད་ལྟའི་དུས་ཚོད་འདི་ལ་དབུ་མའི་ལམ་འདི་ང་རང་ཚོ་ཐབས་ལམ་འདི་འོས་པོ་མཐོང་གི་འདུག་གལ་ཏེ་བོད་མི་གཞིས་ལུས་རྒྱ་ཆེ་མི་མང་དང་ཨ་ནི་བོད་པ་སྤྱི་ཡོངས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་བྱས་ནས། དེ་ནི་སྤྱི་འཐུས་ལྷན་ཁང་དང་བཀའ་ཤག་དང་ཚང་མ་གིས་ཡང་འཆར་གཞི་གཞན་པ་ཅིག་ འོས་པ་གཟིགས་པ་ཡིན་ན་ཨ་ནི་བསྐྱར་ཞིབ་གནང་དགོས་པའི་དུས་ཚོད་ཅིག་ཡོང་གི་རེད་མི་འདུག་དེ་འདྲའི་དུས་ཚོད་དེ་ངས་དབུ་མའི་ལམ་འདི་འོས་ཤོས་མཐོང་གི་འདུག་ཞུ་འདོད་བྱུང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ག་རང་དྲི་བ་ད་ག་རང་ཐོག་ལ་ཐུབ་བསྟན་རྒྱ་མཚོ་ལགས་བཀའ་ལན་གནང་རོགས་གནང་། ལགས་རེད། ད་རྣམ་པ་ཚོ་གསུངས་པ་དེ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་བྱུང་རིམ་དེ་ད་གོང་དུ་གསུངས་པ་ནང་བཞིན་རེད། བདུན་ཅུ་དོན་བཞི་ནས་སྐྱབས་མགོན་རིན་པོ་ཆེ་བྱང་གཏེར་ཤོར་རྗེས་ཀྱི་ད་ནི་མང་ཚོགས་དང་བཙན་བྱོལ་གྱི་གནས་རིམ་འདྲ་མིན་བཀའ་ཤག་གྲོས་ཚོགས་མང་ཚོགས་ལ་མང་མོས་འོས་བསྡུ་ལ་སོགས་པ་གི་བཅས་ལས་འགུལ་བརྩམས། བརྒྱ་ཆ་མཐོ་པོ་རྒྱབ་སྐྱོར་རག་97ལོ་གྲོས་ཚོགས་ཀྱི་སྤྱི་མོས་གཏན་འབེབས་གནང་བཞག་པའི་སྲིད་བྱུས་ཅིག་རེད། ད་ཡོང་རིམ་བརྒྱུད་རིམ་ཐོག་བཤད་ན། ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་རྩ་བ་ནས་ཕན་ཐོགས་མ་སོང་ཟེར་མཁན་རིགས་ཤིག་ཡོད་རེད། སྤྱི་ཚོགས་ནང་དེ་སོ་སོའི་དགོངས་ཚུལ་རེད། གསུང་ཆོག་གི་རེད། བསམ་ཆོག་གི་རེད། དེ་དེ་འདྲ་བསམ་ཆོག་གི་མ་རེད། གསུང་ཆོག་གི་མ་རེད་ཟེར་མཁན་ཡོད་མ་རེད། རང་དབང་རེད། ཡིན་ན་ཡང་དེ་ཏག་ཏག་རང་བསྡད་ཀྱི་ཡོད་མ་རེད། 79ནས་བཞུགས་སྒར་རྡ་རམ་ས་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་དང་པེ་ཅིན་ཏེང་ཞའོ་ཕིང་བར་འབྲེལ་བ་ཅིག་མཐུད་ནས། ད་ལྟ་འདི་ན་ད་དེ་ན་སྐད་ཆ་བཤད་བསྡད་མཁན་གྱི་གང་ཟག་ང་རང་ལྟ་བུ་ལ་མཚོན་པ་ཡིན་ན་རྣམ་པ་ཚོ་འདི་ན་རྣམ་པ་ཚོ་ད་བློ་བཟང་ལགས་དང་སྐུ་ཞབས་གནས་ཚུལ་ཐ་དད་རེད་མ་ཟད། དབུ་མའི་ལམ་གྱི་སྲིད་བྱུས་གུ་ཡངས་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ནས་ཕྱིར་ལོག་ཡོང་ཐུབ་ཡོད་རེད། དེ་སྐབས་དེ་ས་མཚམས་དམ་དྲག་དེ་ག་མཛད་ཡོད་མ་རེད། དེ་འདྲ་སོང་ན་བོད་པ་བཙན་བྱོལ་ན་ད་ལྟ་བོད་པ་ཁྲི་མང་པོ་ཞིག་གྲྭ་ས་ཁག་ཆོས་བརྒྱུད་རིས་སུ་མ་ཆད་དགོན་སྡེ་ཁག་གི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་འཆད་རྩོད་རྩོད་གསུམ་གྱི་ལས་ཀྱི་སྣེ་མོ་བ་ད་ཚང་མ་མང་པོ་ཞིག་བོད་ནས་ཕེབས་པ་ཡིན་པ་ད་ང་ཚོ་ཚང་མ་གི་མངོན་སུམ་ཚང་མ་བྲིས་པ་རེད་བ། བཙན་བྱོལ་གྱི་སློབ་གྲྭ་ཁག་རེད། ད་ལྟ་བོད་མི་དབུས་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་རེད། ཕྱི་རྒྱལ་ལ་མང་པོ་ཞིག་དེ་སླེབས་བསྡད་མཁན་དེ་ག་ད་གང་ག་བོད་ལ་ཡོང་གི་འདུག་ལམ་དབུ་མའི་སྲིད་བྱུས་ཀྱི་སྲིད་བྱུས་གུ་ཡངས་དང་འཚེ་མེད་ཞི་བ་གཉིས་སྨན་གྱི་བཀའ་མོལ་གསུངས་པ་སོང་ཙང་རྒྱ་ནག་གི་ཡིན་ན་ཕྱི་ནང་ཞེ་དྲག་མ་བྱས་ད་གང་ལྟར་བོད་པ་མང་པོ་ཞིག་འདུག་སེ་ཡོང་ཐུབ་ཡོད་རེད། གནས་སྐོར་ཡོང་ཐུབ་ཡོད་རེད། 2008ནས་བཟུང་སྟེ་ང་ཚོ་ས་བྱི་ཞི་རྒོལ་ཆེན་པོ་བྱུང་ནས་རྒྱ་ནག་གི་བསམ་ཞིབ་བྱས་བྱས་ནས་ཚོགས་འདུ་བྱས་བྱས་ད་བོད་པ་མང་པོ་ཕྱི་ལོགས་འགྲོ་རྒྱུ་མི་འདུག་དེ་ཆབ་སྲིད་ཀྱི་སྟོབས་ཤུགས་ཅིག་སྒྲིལ་དགོས་འདུག་ཟེར་ན་ད་ས་མཚམས་དེང་སང་མི་གནས་ལུང་ཁ་ཚང་མ་ཕར་ཕྱོགས་སྟོང་པ་ཚོར་ཆགས་ཡོད་པ། དེ་འདྲ་སོང་ཙང་ང་རང་ཚོ་མཁྲེགས་པོ་སོང་ན་འགྲིག་གི་ཡོད། རང་དབང་ཡོད་རེད། སེམས་ཤུགས་ཡོད་ན་འགྲིག་གི་རེད། ཡིན་ན་དེ་གི་གྲུབ་འབྲས་ག་ཚོད་ཅིག་སོང་གི་འདུག་དེ་གཟིགས་ཡ་རེད་བསམ་འདུག་དེ་འདྲ་སོང་ཙང་ང་རང་གི་ལྟ་བུ་ལ་མཚོན་ན་དབུ་མའི་ལམ་གྱི་སྲིད་བྱུས་ལ་ལྷག་ཅིག་ད་ལྟའི་ཆ་ལ་མཐོང་གི་མི་འདུག་ཨ་ནི་ད་ལྟ་བསྐྱར་ཞིབ་བྱེད་ཡ་ཚོར་འགྱུར་བ་བཏང་ཡ་དེ་འདྲའི་གི་དུས་ཚོད་དམིགས་བསལ་གྱི་སླེབས་པ་ད་ལྟ་མཐོང་གི་མི་འདུག་མ་འོངས་པ་མངོན་ཤེས་མེད་པའི་ལྟས་ང་ལ་མངོན་ཤེས་མེད་པ་སོང་ཙང་མཐའ་གཅིག་ཏུ་དབུ་མའི་ལམ་ལ་རྩ་བ་ནས་འགྱུར་བ་མ་བཏང་། ཐུགས་བདེ་དགོས་རེད་པས། ཡང་འགྱུར་བ་བཏང་དེ་དུས་དང་རྣམ་པ་ཀུན་ཏུ་གནས་སྟངས་ལ་འགྱུར་བ་ག་རེ་འགྲོ་གི་འདུག་ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ལ་ཕན་ཐོགས་ག་རེ་ཡོད་མེད། དེའི་སྐབས་ཀྱི་སྐབས་དུས་གནས་ཚུལ་ལ་གཟིགས་གི་གཟིགས་གི་བྱས་ན་ང་ཚོ་སྲིད་བྱུས་ཤིག་འཛིན་ཡ་དེ་གལ་ཆེན་པོ་རེད། ད་ལྟའི་ཆར་དབུ་མའི་ལམ་རྒྱུན་འཁྱོངས་རང་བྱས་པ་ཡིན་ན། རྒྱ་ནག་གི་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་ཡ་དང་། རྒྱ་ནག་གི་དམངས་གཙོ་དོན་གཉེར་བ་དང་རྒྱ་ནག་ཞི་བའི་མི་སེར་ཚོ་ང་ཚོ་སྐྱབས་མགོན་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་སྲིད་བྱུས་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་ཀྱི་ཡོད་པ་ཙམ་མ་ཟད། རྩོམ་ཡིག་དང་དེབ་མང་པོ་ཐོན་དང་ཐོན་བཞིན་པ་རེད། རྒྱ་ཡིག་ནང་ལ། དེ་འདྲ་སོང་ཙང་འདི་དབུ་མའི་ལམ་གྱི་ནུས་སྟོབས་ཤིག་ཡིན་པ་དེ་ང་ཚོ་ཚང་མ་མཁྱེན་དགོས་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། རྒན་དབང་ཆེན་ལགས་ད་ག་རང་ཐོག་ལ་བཀའ་ལན་གནང་རོགས་གནང་། ལགས་སོ། ད་ད་ལྟ་དེ་ང་རང་ཚོ་ཡུལ་མི་གསུམ་ནས་འདུག་སེ་བྱས་སོ་སོའི་དགོངས་ཚུལ་གསུངས་གནང་བ་རེད། ད་ངའི་ཐོག་ལ་སླེབས་པ་ཡིན་དུས་ད་དབུ་མའི་ལམ་འདི་རྒྱུན་འཁྱོངས་བྱས་བྱས་ང་ཚོ་གི་བོད་མི་བདེན་མཐའ་གསལ་ཡ་ལ་ཨ་ནི་རེ་བ་ཡོད་དམ་མེད་འདྲ་པོ་ཅིག་གི་བཀའ་མོལ་གནང་གི་འདུག་བ། འདི་ཡིན་དུས་ད་ད་ལྟའི་ཆ་ལ་ང་རང་ཚོ་ག་རེ་བཤད་ནས་མ་བཤད་ནས་ཡང་ང་ཚོའི་གི་དངོས་གནས་ཅིག་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ་དང་། བོད་རང་དབང་སླར་གསོ་ཡོང་ཡའི་ཆེད་དུ་ད་ལམ་ཁ་མང་པོ་ཡོད་པའི་ནང་ནས་དབུ་མའི་ལམ་ལས་ལྷག་པ་ཅིག་མེད་པ་རེད་ད། ད་འདི་ཡས་ཚང་མ་ལོ་ཅིག་ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་གནས་ཅིག་གི་སྔོན་གཟིགས་འདྲ་པོ་ཅིག་རེད། ཕྱོགས་གཅིག་གཉིས་ནས་ང་རང་ཚོ་མི་མང་གི་ཨ་ནི་ཚད་མཐོ་པོ་ཅིག་ཐོག་ནས་འདི་ཅིག་བྱས། དེ་ནས་ང་ཚོ་གྲོས་ཚོགས་ཀྱི་ཨ་ནི་གཏན་ལ་ཕབ་པའི་ཅིག་ཡིན་དུས་ག་ནས་ད་ལྟ་བར་དུ་ང་ཚོ་འདུག་ཕྱིན་པ་རེད། ཞེ་དྲག་ཡག་པོ་རེད། འདི་ལ་བརྟེན་བྱས་དབུ་མའི་ལམ་གྱི་ཐོག་ལ་ཕྱིན་བྱས་ད་ལྟ་ང་ཚོ་ད་འཛམ་གླིང་རྒྱལ་སྤྱིའི་ནང་ལ་ད་རྒྱལ་ཁབ་མང་པོ་ད་ཡོད་མ་རེད་དེ། ང་ཚོ་རྒྱབ་སྐྱོར་བྱེད་མཁན་ཕལ་ཆེར་གཞུང་འབྲེལ་གྱི་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་དབུ་མའི་ལམ་གྱི་ཐོག་ནས་ང་ཚོ་ཕྱིན་པ་ཡིན་དུས་རྒྱབ་སྐྱོར་གནང་གི་ཡོད་རེད། གནང་ཡོད་རེད། ཨ་ནི་གནང་བདེ་པོ་ཡོད་རེད་ཁོང་ཚོ་ལ། ད་ང་རང་ཚོའི་གི་ད་སྒྲིག་འཛུགས་དང་ང་ཚོའི་ཐབས་ལམ་འདི་ད་རང་བཙན་དང་རང་ཐག་རང་གཅོད་ཀྱི་ཐོག་ནས་ཨ་ནི་ཅིག་བྱེད་དགོས་ཟེར་ན་དེ་ང་ཚོ་ཏན་ཏན་ང་ཚོ་ལ་རྒྱབ་སྐྱོར་རག་མཁན་ཉུང་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་ཆ་ལ་ང་ཚོ་རང་བཙན་རྩོད་མཁན་མང་པོ་ཡོད་རེད། རེད་པ། འདི་ཚོ་མི་རྩོད་ཆོག་གི་མ་རེད་ཞུ་ཡ་ཡོད་མ་རེད། ད་དབུ་མའི་ལམ་དེ་ང་རང་ཚོ་ཐབས་ལམ་ད་ལྟའི་ཆ་ལ་དངོས་གནས་འཕྲལ་ཕུགས་གཉིས་ཀ་བསམ་བློ་བཏང་པ་ཡིན་ན་ཨ་ནི་འདི་ལས་ལྷག་ག་མི་འདུག་བསམ་གྱི་ཡོད་རེད། འདི་དབུ་མའི་དེ་གཉིས་ཕན་བོད་པ་གཅིག་པོ་ཙམ་ལ་ཕན་ཡ་མིན་པ་ཨ་ནི་རྒྱ་དང་བོད་གཉིས་ཀ་ལོག་ལ་ཕན་ཡ་གི་གཉིས་སྨན་དབུ་མའི་ལམ་ཟེར་གྱི་ཡོད་དུས་ད་འདི་དངོས་གནས་རང་རྒྱལ་གཞན་ཕམ་སྐད་ཆ་མ་རེད་བ། འདི་འདི་འདྲ་ཞིག་རེད་ཤག་ད་ཧོབ་བསམ་བློ་བཏང་ན་ད་ང་ཚོས་དབུ་མ་རྩོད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 ་ཁྱོན་ནས་གྲུབ་འབྲས་མི་འདུག་བསམ་མཁན་མང་པོ་ཡོད་རེད། གྲུབ་འབྲས་ད་ང་ཚོ་དངོས་གནས་ཅིག་སངས་རྒྱས་སངས་རྒྱས་ཡིན་ཟེར་བ་ཐར་པ་ཐོབ་དགོས་ལ་ཐར་པ་ལམ་སང་ཐོབ་ཡ་ནི་མི་འདུག་བ། རེད་བ། དེ་ཡིན་དུས་ག་ནས་དེ་ཚོ་ཚང་མ་ལོ་བརྒྱུད་རིམ་གཅིག་གི་ཐོག་ནས་རིམ་པ་གཅིག་གི་ཐོག་ནས་ག་ལེ་ག་ལེ་བྱས་བྱས་འགྲོ་དགོས་ཀྱི་ཡོད་དུས་དེ་ཚོ་ཚང་མ་ལོ་ངས་གལ་ཆེན་པོ་ཞེ་པོ་རེད། དབུ་མའི་ལམ་དེ་ད་ལྟ་ང་ཚོའི་གི་བོད་མི་གི་ཨ་ནི་ད་གྲོས་ཚོགས་མི་མང་རང་གིས་ད་ལྟ་ང་ཚོ་གཏན་ལ་ཕབ་པ་དེ་ཡིན་དུས་འདི་ལ་ད་འགྱུར་བ་ད་ལྟ་གནས་སྐབས་ཡོད་མ་རེད། ད་དེ་འགྱུར་བ་གཏང་གི་རེད་པས་གཏང་གི་མ་རེད་པས་ཟེར་དུས་ད་ཡང་ཁོ་དུས་ཚོད་ཅིག་ལ་སླེབས་ཀྱི་རེད། འདི་ལ་དུས་ཚོད་སླེབས་པ་ཡིན་ན་ཨ་ནི་ད་ལྟ་ནང་བཞིན་རྒྱ་ནག་གི་ཏོག་དབྱིབས་ནད་ཡམས་འདྲ་བོ་ཅིག་ཧོབ་ཅིག་སླེབས་པ་ཡིན་ན་འགྱུར་བ་ཟེར་ནས་གང་བྱུང་མང་བྱུང་ཡ་ཡིན་གཅིག་མིན་གཅིག་ང་ཚོ་འཆར་གཞི་བཟོ་དགོས་མ་རེད། འགྱུར་བ་བཏང་བ་ལ་ཁོ་སླེབས་ཀྱི་རེད། ཁོ་གནས་སྟངས་ཅིག་གི་ཐོག་ནས་སླེབས་ཀྱི་རེད། སླེབས་དུས་ག་ནས་འགྱུར་བ་རང་བཞིན་གྱིས་ཅིག་བཏང་དགོས་ཆགས་ཀྱི་རེད། བཏང་འདོད་མེད་ན་ཡང་བཏང་དགོས་ཆགས་ཀྱི་རེད། དེ་ཡིན་དུས་ང་ཚོ་འགྱུར་བ་བཏང་ལམ་སང་བཏང་གི་ཡིན་ཟེར་ཡ་ཡོད་མ་རེད། ད་ང་ཚོ་སྤྱི་འཐུས་གཉིས་སླེབས་པ་ཡིན་ན་ང་ཚོ་གཉིས་ཡུ་རོབ་སྤྱི་འཐུས་གཉིས་ཀྱིས་ཕ་གིར་ཕྱིན་རྗེས་འགྱུར་བ་བཏང་ཐུབ་ཀྱི་མ་རེད། འགྱུར་བ་བཏང་ཡ་ཡོད་མ་རེད། དེ་ཡིན་ན་ང་ཚོ་པ་གྲོས་བསྡུར་བྱེད་དགོས་པ་རེད། པ་མང་པོ་ཅིག་བགྲོ་གླེང་མང་པོ་བྱས་རྗེས་དེ་ཡིན་དུས་དབུ་མའི་ལམ་ལ་ང་ཚོ་ དེ་ལ་དུས་ཚོད་ཟིན་སོང་། ཨོ་ཡ། ད་སྤྱི་འཐུས་སུ་ཡིན་ནའི་དབུ་མའི་ལམ་ལ་ཐེ་བྱུས་གནང་གི་རེད་ད། ལགས་སོ། ཐུགས་རྗེ་གནང་། དེ་ནས་ད་དྲི་བ་བདུན་པ་དེ་ཆགས་ཀྱི་འདུག་བཀྲ་ཤིས་བདེ་ལེགས་ལགས་ནས་ཡར་འགོ་བཙུགས་ནས་དྲི་བ་ཕུལ་གྱི་ཡིན། སྐུ་ཉིད་སྤྱི་འཐུས་ཀྱི་ཞབས་སྟེགས་སྒང་ལ་ཕེབས་པ་ཡིན་ན་ད་ལྟ་རྒྱ་བོད་གཉིས་ཀྱི་ཆབ་སྲིད་ཀྱི་དཀའ་རྙོག་སེལ་ཐབས་ལ་དམིགས་བསལ་གྱི་ནུས་པ་ག་རེ་བཏོན་ཡ་ཡོད། འདིའི་ཐོག་ལ་འཆར་གཞི་ག་རེ་ཡོད་ཟེར་ཡ་དེ་རེད། ད་ད་ལྟ་ང་ཚོ་རྒྱ་བོད་གཉིས་ཀྱི་ཆབ་སྲིད་དཀའ་རྙོག་སེལ་ཡ་གི་ཐབས་ལམ་དེ་ད་ལྟ་གོང་དུ་གསུང་བཞིན་པའི་དབུ་མའི་ལམ་གྱི་ཐབས་ཇུས་དེ་ཆགས་བསྡད་རེད་བ། དེའི་ཐོག་ནས་སྐུ་ཉིད་ལ་དམིགས་བསལ་གྱི་ནུས་པ་ག་རེ་བཏོན་ཡ་ཡོད། འོ་དེའི་ཐོག་ལ་བཀའ་ལན་གནང་རོགས་གནང་། བཀྲ་ཤིས་བདེ་ལེགས་ལགས། སྒྲ་བཀག་ཤག་ཨ་རེ་དགོངས་དག་དྲི་བ་ཚང་མ་དེ་འདྲ་བོ་འདྲ་བོ་འདྲ་བྱས། ཨ་ནི་བཤད་དུས་དེ་གཅིག་བཤད་བཞག་ན་གཉིས་ཆ་ལྡབ་འགྲོ་ངེས་འདྲ་བོ་ཅིག་མ་འགྲིག་ན་མ་འགྲིག་ན་ཁྱེད་ཚོ་དེ་འདྲ་ཐུག་ད་ལྟ་བྱ། ད་གོང་ལ་བཤད་པ་འདྲ་བོ་ཅིག་རེད། ང་འདྲ་བྱས་ན་འཛམ་བུ་གླིང་གི་རྒྱ་ནག་ལ་ཡིད་ཆེས་བརླག་བསྡད་པའི་སྐབས་དེ་ལ་ང་འདྲ་བྱས་ན་དེ་ལ་ཡང་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། འབྲེལ་བ་སྡུག་སྡུག་འགྲོ་བཞིན་པའི་སྐབས་དེ་འདྲ་ཞིག་ཡིན་ཙམ་པ་ལ་ང་ཚོ་བོད་ལ་མཚོན་ན་གོ་སྐབས་བཟང་པོ་ཞིག་རེད། ང་ཚོ་བོད་ལ་གཏམ་དཔེ་ཞིག་རེད། རྟ་ལོང་ལ་གནམ་རྡིབ། ཁྱི་ལོང་ལ་ཉི་མ་ཤར་ཟེར་ཞིག་རེད། འདི་འདྲ་བོ་ཞིག་ང་ཚོ་ལ་ཏོག་ཙམ་གོ་སྐབས་བཟང་པོ་ཞིག་རེད་བསམ་གི་འདུག་ཡིན་ན་འདི་ལ་ཡང་དྲི་བ་འདི་ནི་ཁྱེད་རང་གི་ངོས་ནས་ཟེར་ཞིག་འདུག་བ། ཁྱེད་རང་ལ་དེ་གི་ལན་ཆ་ག་རེ་ཡོད་ཟེར་ང་རང་སྒེར་ལ་ལབ་གི་འདུག་བ། དེ་ཡིན་དུས་ང་མི་སྒེར་པ་ཞིག་གི་ངོས་ནས་གོ་སྒྲིག་བྱས་ནས་འདི་འདྲ་བྱས་བཞག་ཡོད། འདི་འདྲ་བྱས་ན་གྲུབ་འབྲས་འདི་ཐོན་གི་རེད་ཟེར་དཀའ་ལས་ཁག་པོ་རེད་བསམ་གི་འདུག་ད་ཡིན་ན་ཡང་ཁ་སང་ཁེ་ཉིན་གྲོས་ཚོགས་ཀྱི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་དང་བཀའ་ཤག་གཉིས་ཀྱིས་གཙོས་བྱས་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ཚང་མ་གིས་འཛམ་གླིང་ཡོངས་ཁྱབ་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་དེ་སྤེལ་དགོས་ཀྱི་འདུག་ཨ་ནི་གལ་ཆེན་པོ་འདུག་ཟེར་སྤྱི་མོས་ཀྱི་གྲོས་ཆོད་ཆགས་རེད། འོ་དེ་འདྲའི་ཙམ་པ་ལ་ཏན་ཏན་གྱི་དེ་འདྲའི་གི་ལས་འགུལ་རབ་དང་རིམ་པ་ཡོང་གི་རེད་བསམ་གི་འདུག་ལས་འགུལ་རབ་དང་རིམ་པ་ཡོང་བ་ཡིན་ན་དེ་ལ་སོ་སོ་ལ་བསྐོས་པའི་གི་ལས་ཀ་ག་རེ་ཡོད་པ་དེ་ཨ་ནི་100%་བྱེད་ཀྱི་ཡིན། འོ་དེ་རེད། ད་ང་སྤྱི་འཐུས་ལངས་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་སྒང་ལ་བཤད་པ་ཡིན་ཚེ་ཙམ་པ་ལ་ང་ད་ལྟ་གི་ཨ་ནི་ཅིག་བོད་རྒྱ་འབྲེལ་མོལ་གི་བར་ལ་ཨ་ནི་དཀའ་ངལ་སེལ་ཡ་གི་ཨ་ནི་ལས་འཆར་འདི་འདྲ་ཞིག་སྤེལ་ཡ་ཡོད། ལས་འཆར་འདི་བསྒྲིགས་བཞག་ཡོད། འགྲོ་སོང་འདི་འདྲ་བཏང་གི་ཡིན། ལས་ཀ་འདི་ནས་འགོ་བཙུགས་ཀྱི་ཡིན་ཟེར། འོ་དེ་འདྲའི་གི་ཞིབ་ཕྲ་ནང་ང་བཤད་ཡ་མེད། དྲང་པོ་བཤད་ན། གང་ཡིན་ཟེར་ན་ང་སྤྱི་འཐུས་ལངས་དགོས་ཡ་གི་རྒྱུ་མཚན་དེ་མ་རེད། དམིགས་ཡུལ་དེ་མ་རེད། འོ་དེ་འདྲ་ཡིན་དུས་དེ་རིང་ནས་དྲི་བ་བཏང་པ་ཡིན་ཙང་ངས་ལན་འདི་འདུག་སེ་བརྒྱབ་པ་ཡིན། ད་ལྟ་གི་སོ་སོ་ལ་བབས་པའི་གི་ཨ་ནི་སྤྱི་འཐུས་ལེན་མཁན་གི་ཁོ་རང་གི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་སྤྱི་འཐུས་རེ་རེ་རེ་ལས་འགན་དེ་བསྐོས་བཞག་གི་རེད། དེ་ཡིན་གཅིག་མིན་གཉིས་སྒྲུབ་དགོས་ཀྱི་རེད། དེ་མ་ཡིན་པའི་གི་ཨ་ནི་བཀའ་སྤྱི་གཉིས་དང་བཀའ་ཤག་དང་སྤྱི་འཐུས་དང་མི་མང་ཚང་མ་གི་སྣེ་ཁྲིད་དགོས་དཔེ་གལ་ཆེན་པོ་རེད། ང་ཚོའི་ས་གནས་ཀྱི་མི་མང་གི་འཐུས་མི་ཡིན་དུས་ཙམ་པ་ལ་ས་གནས་ལ་ཨ་ནི་མི་མང་བསྡུ་སྐོང་བྱེད་དགོས་ལ་སོགས་པ་འབྲེལ་བ་བྱེད་དགོས། སྐད་ཆ་བཤད་དགོས། མི་མང་འབྲེལ་བ་བྱེད་དགོས་ཡོད་ན་ ཨ་ནི་དོན་གཅོད་ལས་ཁུངས་དང་ཨ་ནི་བོད་རིགས་ཚོགས་པ་དང་ཨ་ནི་ང་ཚོ་སྤྱི་འཐུས་རྣམ་པ་དེ་ཚོ་ལ་འབྲེལ་བ་བྱེད་ཡོང་གི་དེ་ཆ་ཤས་ལེན་དགོས་དེ་ཨ་ནི་གལ་ཆེན་པོ་རེད་བསམ་གི། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། བློ་བཟང་ལགས་འདིའི་ཐོག་ལ་བཀའ་ལན་གནང་རོགས་གནང་། ད་ལྟ་ཅིག་ངེད་ཀྱི་དེ་ཡི་གེ་འདི་ཚོ་ཀློག་དུས་དེ་གས་ག་པར་ཡིན་ན་ཨ་ནི་དྲི་བ་བདུན་པ་དེ་རེད། ལ། དྲི་བ་བདུན་པ་དེ། དྲི་བ་བདུན་པ་དེ་དེ་རེད་ཤག་སྐུ་ཉིད། ཨོ་དེ་བྱུང་སོང་། ལགས། དེ་གས་ག་དུས་ཡིན་ན་ལས་འཆར་ག་རེ་ཡོད། ལས་འཆར་ག་རེ་ཡོད། དེ་དེ་སྐུ་ཉིད་ད་སྤྱི་འཐུས་ཅིག་གི་ མ་དེ་ག་རེ་ཞུ་འོས་ཟེར་ན། དེའི་གི་ག་པར་ཡིན་ན་ལས་འཆར་ག་རེ་ཡོད་ག་རེ་ཡོད། དེ་ཏོག་ཙམ་དེ་ཡི་གེ་ཀློག་དུས་རེད་བ། ད་དཀོན་མཆོག་ཞེ་པོ་ཅིག་ཞུ་དགོས་ཀྱི་རེད། ད་ཞེ་པོ་ཅིག་བརྗོད་ཀྱི་ཡོད། དེ་བྱེད་ཀྱི་ཡིན། དེ་འདྲས་དེ་གོ་བ་རྙེད་པའི་ཉེན་ཁ་འདུག་བ། དེ་དང་གཙོ་བོ་ངས་དེ་འདྲས་ཟེར་བ་ན་རྒྱ་བོད་ཀྱི་ཞི་མོལ་ཐོག་ལ་གལ་ཆེ་ཤོས་དེ་བཀའ་ཤག་ཨ་ནི་སྤྱི་འཐུས་ལྷན་ཁང་ད་ག་ནང་བཞིན་ས་གནས་སྐུ་ཚབ་དོན་གཅོད་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་དེ་ཚོ་འཆར་གཞི་གཅིག་པ་ཅིག་སྟེང་ནས་ཨ་ནི་རྒྱ་འདི་གི་འབྲེལ་བ་གནང་སྟངས་འདི་ཅིག་བརྟན་པོ་ཅིག་བཟོ་རྒྱུ་དེ་དཔེ་གལ་ཆེ་བོ་རེད་བསམ་གྱི་འདུག་དཔེ་བཞག་ན། ང་ཚོ་གི་དབུས་སྒྲིག་འཛུགས་ཀྱི་བཀའ་ཤག་ཕྱོགས་ནས་ཕར་ཞི་མོལ་གྱི་གྲ་སྒྲིག་གནང་། ཡང་དཔེ་བཞག་ན་ས་གནས་གཞན་པ་ཅིག་ལ་ང་ཚོ་ངོ་རྒོལ་དང་སྣ་ཚོགས་གནང་གི་ཡོད་རེད་བ། དེ་ལྟ་དེ་འདྲའི་ཐོག་ལ་ཚང་མ་གོ་བ་རྙེད་པ་དང་འཆར་གཞི་བརྟན་པོ་ཅིག་བཟོ་ཐུབ་རྒྱུ་དེ་ངས་གནད་འགག་མཐོང་འདུག་གཞན་ང་རང་སྤྱི་འཐུས་འཁོད་པ་ཡིན་ན་ངའི་གི་སྒེར་གྱི་ངོས་ནས་འདི་གི་བྱེད་རྒྱུ་ཡོད་ཟེར་ངས་ཞུ་འདོད་མི་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུབ་བསྟན་རྒྱ་མཚོ་ལགས། ལགས་རེད། ད་དྲི་བ་དེ་རྣམ་པ་ཚོ་གསུངས་པ་ནང་བཞིན་རེད། སྤྱི་འཐུས་སྒེར་པ་ཅིག་གི་ད་ང་ཚོ་བོད་དང་རྒྱ་ནག་བར་གྲོས་མོལ་གྱི་ལས་དོན་སྒང་ལ་ཞེ་པོ་ཞེ་པོ་ཐད་ཀར་འདི་བྱེད་ཀྱི་ཡིན། ཕ་གི་བྱེད་ཀྱི་ཡིན་ཟེར་ཞེ་པོ་ཞེ་པོ་གསུང་ཞུ་ཐུབ་ཀྱི་མི་འདུག་ད་ཡིན་ན་ལས་ད་ང་རང་ཚོ་བཀའ་ཤག་གསར་པ་ཕེབས་ཀྱི་རེད། ཨ་ནི་སྔ་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་སུ་ན་བརྒྱུད་ལམ་གཅིག་ནས་རྩ་དོན་གཅིག་སྒང་ལ་ཨ་ནི་བཀའ་མོལ་གནང་དགོས་ཟེར་ཞུ་རེད། ག་ན་ཡང་བཞུགས་སྒར་རྡ་རམ་ས་ནས་དུ་སོང་ཡོད་རེད། ད་བཀའ་ཤག་གསར་པ་དེ་ཐོག་ལ་ལམ་སྟོན་ག་རེ་ཕེབས་ཀྱི་རེད། ད་དེ་དྲི་བ་ཆེན་པོ་ཞིག་རེད། དེ་ནས་བློ་བཟང་ལགས་གསུངས་པ་ནང་བཞིན་རེད། ད་གལ་སྲིད་དེ་འདྲའི་གི་ཡང་གྲོས་མོལ་བསྐྱར་གསོ་བྱུང་བ་ཡིན་ན། ཨ་ནི་དེ་སྐབས་དུ་ང་རང་ཚོའི་སྤྱི་འཐུས་ལྷན་ཚོགས་ངོས་ནས་ཕྱར་བ་གྲུ་འདེགས་ག་རེ་ཞུ་དགོས་ཀྱི་ཡོད་རེད། ཨ་ནི་བརྒྱུད་ལམ་ཁག་ངོས་ནས་གནས་ཚུལ་དེ་ངོ་སྤྲོད་བྱེད་དུས་ཙམ་པ་ལ་ཧར་བོར་མེད་པའི་ཐོག་ནས་དོན་ལ་གནས་པའི་རྩ་དོན་ལ་ཕན་པའི་གི་ཐོག་ནས་བཀའ་མོལ་གནང་ཡ་གནས་ཚུལ་སྤེལ་ཡ། ད་འདི་ག་དེ་མང་པོ་ཞིག་ང་ཚོ་མཉམ་རུབ་ཀྱི་ནུས་པ་དེ་རེད། ཨ་ནི་ད་ཕྱི་རྒྱལ་ལ་ང་རང་ཚོ་ཐད་ཀར་སྐུ་ཚབ་དོན་གཅོད་ཚོས་གཞུང་གི་སྐུ་ཚབ་བྱས་ནས་བཞུགས་ཡོད་ཙང་ཕྱོགས་བཞིའི་སྤྱི་འཐུས་ནས་ཚོས་སྣེ་ཁྲིད་བྱས་དེ་ཐོག་ལ་ཡང་དེ་སྐབས་ལྟ་བུ་དུས་ལ་བབ་པས་ནི་ང་རང་ཚོས་དེ་ལ་གཟིགས་དགོས་རེད་མ་གཏོགས་ང་རང་སྒེར་གྱི་ངོས་ནས་ག་རེ་ཟེར་དགོས་རེད། པེ་ཅིན་དང་ང་རང་ཚོའི་བོད་གཞུང་བར་ལ་གྲོས་མོལ་ཡོང་ཡ་ལ་ནུས་པ་འདོན་ཐུབ་ཀྱི་ཡོད་ཟེར་དེ་འདྲའི་ཞུ་ཚོད་ཐུབ་ཀྱི་མི་འདུག་དེ་འདྲ་ཞུས་པ་ཡིན་ན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་གི་འབྲེལ་བ་དང་དེ་འདྲའི་གི་ལས་འགན་འཁྱེར་མ་མྱོང་། དེ་འདྲ་སོང་ཙང་ཡང་ཅིག་ཞུ་བསྡད་ན་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཞུ་འདོད་བྱུང་སོང་ན། ལགས་སོ། ཐུགས་རྗེ་གནང་། རྒན་དབང་ཆེན་ལགས་འདིའི་ཐོག་ལ་བཀའ་ལན་གནང་རོགས་གནང་། ལགས་སོ། ད་ནི་འདི་དེ་བོད་རྒྱ་གཉིས་ཀྱི་ཆབ་སྲིད་ཀྱི་དཀའ་རྙོག་སེལ་ཐབས་ལ་དེ་གསུངས་པ་རེད། ད་དེ་དཀའ་རྙོག་དེ་དངོས་གནས་ད་ལོ་60ལྷག་ད་70ཁོང་ཚོ་ད་བོད་རྒྱ་ནག་པ་བོད་ལ་བཙན་འཛུལ་བྱས་པ་ནས་བཟུང་ལོ་70འགྲོ་གི་ཡོད་རེད། ད་ལྟ་ང་ཚོ་སེལ་ཐུབ་ཀྱི་ཡོད་མ་རེད་པ། དེ་ཡིན་དུས་ལས་སླ་པོ་ཞེ་པོ་ཅིག་མ་རེད། སྐད་ཆ་བཤད་ནས་ང་ཚོ་དམིགས་ཡུལ་ཐབས་ཤེས་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་ལབ་བྱས་ལབ་པ་ཙམ་རེད་མ་གཏོགས་ང་ཚོ་ནུས་པ་བཏོན་ཐུབ་ཡ་ཁག་པོ་ཞེ་པོ་རེད། དེ་ཡིན་དུས་ད་ད་ལྟ་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་བོད་གཞུང་ནས་ད་ལྟ་བར་དུ་ཕྱག་ལས་གནང་བ་རེད། འོ་ཡ། དེ་ག་ནང་བཞིན་གྱི་ད་ཀ་བ་གསུམ་ཀ་བ་གཉིས་ད་ལྟ་ད་འདི་རེད་ཀྱི་ཐོག་ནས་ཚང་མས་ཀྱི་འདི་ཞེ་པོ་ཅིག་ནུས་པ་བཏོན་བྱས་དུས་གནང་བ་རེད་དེ། ཨ་ནི་ད་ལྟའི་ང་ཚོ་འགྲུབ་ཀྱི་ཡོད་མ་རེད། ད་ནི་ང་ཚོའི་ངོས་ནས་ང་ཚོས་འཐུས་ཤོར་ཕྱིན་པ་གང་མ་རེད། ང་ཚོའི་ངོས་ནས་གྲ་སྒྲིག་ཨང་གསར་ཡོད་གསུང་གི་ཡོད་རེད། རེད་པ། ཡིན་ནའི་ད་རྒྱ་ནག་གཞུང་ནས་འདི་སྒོ་ཕྱེ་གི་ཡོད་མ་རེད། ཨ་ནི་ཁོ་ཚོས་ཀྱི་རེ་བ་ཁོ་རང་བྱེད་བཅུག་གི་མེད་དུས་ག་ནས་ད་ང་ཚོས་ཁོ་ཅིག་གྲོས་མོལ་ཟེར་དགོས་ནས་ཕྱོགས་གཉིས་ནས་གནང་དགོས་ཀྱི་ཡོད་དུས། ཨ་ནི་ད་ཚང་མ་ལོ་རྒྱ་ནག་གཞུང་འགྱུར་བ་མ་ཕྱིན་བར་དུ་ང་ཚོ་ཁག་པོ་རེད། ད་ཡིན་ན་ཡང་རྒྱ་ནག་གཞུང་ལ་ང་ཚོས་རེ་བ་བྱས་ཏེ་རེ་བ་ཁྱོན་ནས་བརླག་ཡ་ཡོད་མ་རེད། Never give up གསུང་གི་འདུག་བ། ད་ང་ཚོ་དེ་ད་ལྟ་ལོ་མང་པོ་ཕྱིན་ནས་ད་དུང་ང་ཚོ་མུ་མཐུད་བྱས་དངོས་གནས་ཅིག་གི་དེ་གནང་རྒྱུ་རེད་འདི་བསམ་གི་འདུག་རེད་བ། དེ་ཡིན་དུས་ད་དམིགས་བསལ་ནུས་པ་སྟོན་ཡག་འདྲ་པོ་དང་དེ་ནས་གང་ཤེས། ད་ང་རང་ཡིན་པ་ན་2019ལོ་དེ་ལ་དངོས་གནས་ཡུ་རོབ་རྒྱལ་ཁབ་30ཐམ་པའི་གི་རྒྱ་ནག་གཞུང་ཚབ་ཚང་མ་ལོག་ལ་འོ་ཡ་ཞུ་གཏུག་གི་བོད་རྒྱ་ཞི་མོལ་ཡོང་ཡས་ཀྱི་སྙན་ཞུ་ཅིག་ཕུལ་བ་རེད། རྒྱ་ནག་གཞུང་ཚབ། ད་ཁོང་ཚོ་ང་ཚོ་སྣེ་ལེན་ནི་བྱེད་ཀྱི་མི་འདུག་ཡིན་ནའང་ང་ཚོ་རྒྱ་ནག་གཞུང་ཚབ་ཚང་ལ་ཕྱིན་བྱས་ཨ་ནི་དེ་ད་ཁོ་རང་ཚོ་གི་ཡིག་སྒམ་ནང་ལ་བླུགས་བྱས་ང་ཚོའི་མངོན་འདོད་ག་རེ་ཡིན་མིན་ཨ་ནི་བོད་རྒྱ་ཞི་མོལ་མགྱོགས་པོ་བྱེད་རོགས་བྱེད་རེད་པ། ཨ་ནི་རྒྱ་ནག་ལ་ཕན་པ་ང་ཚོ་བོད་ལ་ཕན་པ་དེ་འདྲ་ཡག་པོ་ཡོང་ས་རེད་ཅེས་ཅིག་འདུག་སེ་སྙན་ཞུ་ཕུལ་བྱས་འདུག་བྱས་པ་རེད་དེ། ད་ལྟ་རྒན་གོ་རྒྱུ་ཚོར་རྒྱུ་ཡོད་མི་འདུག་བ། འདི་འདྲ་རེད། ད་འདི་ཚང་མ་ལོག་ཡ་མང་པོ་ཞུ་མི་དགོས་ཐོག་ནས་ད། དཀའ་རྙོག་སེལ་ཡ་འདི་རྒྱ་ནག་གཞུང་འགྱུར་བ་ཞིག་འགྲོ་དགོས་ཀྱི་རེད། འགྱུར་བ་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ལོ་ཁ་ཤས་རྗེས་ལ་ཨ་ནི་ང་ཚོ་རྟག་པ་ཡོད་མ་རེད། རྟག་པ་བརྟན་པ་སུ་གང་ཡོད་མ་རེད། རྒྱ་ནག་གཞུང་འགྱུར་བ་འགྲོ་གི་རེད། ཁོ་ཚོས་དེ་ཀོ་རོ་ན་བྷའི་རུ་སི་བཟོས་ཚར་ཟེར་བ། ད་ཡང་ཁོ་ཚོས་འགྱུར་བ་ཆེན་པོ་འགྲོ་གི་རེད་དེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དེ་ནས་གོང་དུ་ད་ལྟ་དྲི་བ་འདི་དང་འཁྲིལ་ནས། དེ་ང་ལ་ད་རྣམ་པ་ཚོ་གི་ཅིག་སྤྱི་འཐུས་སྒེར་གྱི་ངོས་ནས་དེ་ཐོག་ལ་དམིགས་བསལ་གྱི་ནུས་པ་སྟོན་ས་མེད་བསྡད་རྒྱུ་རེད་གསུངས་སོང་། ད་ཡིན་ནའི་སྤྱི་བཏང་བརྒྱུད་ལམ་གཅིག་གི་ཐོག་ནས་ད་བོད་རྒྱ་འབྲེལ་མོལ་བྱེད་ཡ་གི་ཐབས་ལམ་དེ་བརྒྱུད་ནས་འགྲོ་བསྡད་ཡོད་རེད་དེ། དེའི་ཞོར་ལ་ཡང་ཅིག་མི་མང་གི་ག་རེ་ཟེར་བ་ད་ངོ་བོ་ཐོག་ནས་ཡང་ཅིག་རྒྱ་ནག་མི་མང་དང་ང་ཚོ་དཔེ་ཆ་བཞག་པ་ན་ད་ལྟ་ག་རེ་ཟེར་རྒྱ་རིགས་འབྲེལ་མཐུད་པ་ལ་སོགས་པ་དེ་འདྲ་བསྐོས་བཞག་ཡོད་རེད། དེ་མ་ཡིན་པའི་ཡང་རྒྱ་རིགས་སློབ་ཕྲུག་དང་ད་རྒྱ་རིགས་མི་མང་དམངས་གཙོ་དོན་གཉེར་བ་དེ་འདྲ་གི་བརྒྱུད་ནས་འབྲེལ་བ་བྱེད་ཀྱི་ནས་དབུ་མའི་ལམ་གྱི་འགྲེལ་བཤད་དང་བོད་དངོས་གནས་ཚུལ་གྱི་ཅིག་ག་རེ་ཟེར་གནད་དོན་དེ་ཚོ་འགྲེལ་བཤད་རྒྱབ་པའི་ཐོག་ནས་ཡང་དེ་འདྲ་གི་དབུ་མའི་ལམ་ཐོག་ལ་རྒྱབ་སྐྱོར་རག་ཡ་དང་དེ་འདྲ་གི་མང་པོ་གི་ནུས་པ་བཏོན་ཡ་ཡོད་པ་འདི་ད་ཅིག་བཀའ་ཤག་གི་ལམ་སྟོན་ཅིག་ཕེབས་བསྡད་འདུག་བསམ་གྱི་འདུག་དེ་ཡིན་དུས་ད་སྤྱི་འཐུས་རྣམ་པ་ཚོ་ཡིན་ན་འགན་དེ་ཡོད་པ་སོང་ཙང་རང་བཞིན་གྱིས་ཡང་ཅིག་སྤྱི་འཐུས་ཀྱི་ག་རེ་ཟེར་བ་མཚན་དང་ཨ་ནི་གོ་ས་དེ་ཡོད་པ་ཡིན་ཙང་དེའི་བརྒྱུད་ནས་ཡང་དེ་འདྲ་གི་བརྒྱུད་ལམ་ཡང་ཏན་ཏན་ཡོད་རེད་བསམ་གྱི་འདུག་ད་དེ་ངས་ད་རྣམ་པ་ཚོ་གོང་དུ་བཀའ་ལན་གནང་ཚར་ཡིན་པ་སོང་ཙང་གསལ་བཤད་ཙམ་ཞུ་གི་ཡིན། དེ་ནས་ད་ལྟ་དྲི་བ་བརྒྱད་པ་འདི་རེད་ཤག་དྲི་བ་བརྒྱད་པ་འདི་རང་ཅག་ད་ལྟ་བཀྲ་ཤིས་བདེ་ལེགས་ནས་ཞུ་ཆོག་པ་བྱས། དེང་གི་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་ཐད་བོད་ལ་གོ་སྐབས་ག་རེ་འདུག་ཨ་ནི་ཁྱེད་རང་ལ་དེའི་ཆེད་དུ་ལས་འཆར་ག་རེ་ཡོད། ད་ལས་འཆར་རང་རེད་ཤག་ག་རེ་ཡོད་ཟེར་བ་རེད། ད་རྣམ་པ་ཚང་མ་ལ་མཁྱེན་གསལ་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འཕོ་འགྱུར་དེ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་པ་དང་། དམིགས་བསལ་གྱི་རྒྱ་ནག་ཐོག་ལ་རྒྱལ་སྤྱིའི་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་ཁ་ཕྱོགས་དེ་ཨ་ནི་ཡང་ཅིག་མཁྲེགས་པོ་ཅིག་སྒང་ལ་འགྲོ་གི་ཡོད་པ། ད་ཉེ་བའི་ཆར་ལ་ཡིན་ན་ཨ་རི་དང་ཡུ་རོབ་མཐུན་ཚོགས་དང་ཚང་མ་གིས་ཅིག་རྒྱ་ནག་ཐོག་ལ་དམིགས་བསལ་གྱི་རྒྱ་ནག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་རེད། ཅིག་རང་དབང་གི་གནད་དོན་རེད། དེ་འདྲ་ཐོག་ལ་ཅིག་ཏོག་ཙམ་མཁྲེགས་པོ་བྱེད་ཀྱི་ཡོད་པ། སྔར་དང་མ་འདྲ་བ་ཡང་ཁ་ཕྱོགས་གཞན་པ་ཅིག་ལ་འགྲོ་གི་ཡོད་པ། དེ་འདྲ་གི་ད་འཕོ་འགྱུར་ཤུགས་ཆེན་པོ་ཅིག་ཡོང་བསྡད་པའི་གོ་སྐབས་འདི་དང་བསྟུན་བྱས་ནས་ང་རང་ཚོ་བོད་པ་ཚོའི་ངོས་ནས་ག་རེ་གནང་ཡས་འདུག་རྣམ་པ་ཚོ་ལ་དམིགས་བསལ་གྱི་འདི་ཐོག་ལ་གོ་སྐབས་ག་རེ་གཟིགས་ཀྱི་འདུག་ག་རེ་གནང་འཆར་ཡོད་ལབ་ཡ་འདི་ཡིན་ལགས། ལགས་སོ། ད་འཆར་གཞི་མེད་ལབ་ན་ནི་སྤྱི་འཐུས་དེ་རག་ས་མ་རེད། ཡོད་ལབ་ན་ནི་ག་རེ་ལབ་དགོས་རེད། སྐུ་ཚེ་ཞུ་གི་ཡིན། ད་ལྟ་དེ་རེད་འདུག་དྲང་པོ་བཤད་ན་ང་ཚོ་ནི་འདི་གི་དྲི་བ་གི་བརྒྱུད་རིམ་གི་ཐོག་དེ་ལ་མི་མང་གི་དགོངས་ཚུལ་ལ་ང་ཚོ་གི་ལས་འགུལ་པ་ཞིག་གི་ཨ་ནི་དབུ་ཁྲིད་ཅིག་ལ་བསྐོ་གི་ཡོད་པའི་བཟོ་འདྲ་ཞིག་བྱས། ཨ་ནི་དེ་འདྲ་ཞིག་དགོངས་གི་མེད་འགྲོ་བསམ་གི་འདུག་དེ་འདྲ་གི་དྲི་བ་མང་པོ་ལབ་གི་འདུག་ལན་ཆ་ག་རེ་ཡོད་ཟེར། ཡིན་ནའི་ད་ང་ལ་དམིགས་བསལ་གི་ད་ལྟ་ངས་འདི་རེད་འཕོ་འགྱུར། ད་རྒྱལ་སྤྱི་གི་ཆབ་སྲིད་ཀྱི་འཕོ་འགྱུར། དེ་ན་ད་རྒྱ་ནག་ལ་ལྟ་སྟངས་འཛིན་སྟངས་ཀྱི་ཐོག་ལ་ཨ་ནི་འགྱུར་བ་འགྲོ་འདུག་རྒྱ་ནག་ལ་བསྟུན་རྒྱུ་མི་འདུག་ཟེར། རྒྱ་ནག་ལ་མནན་དགོས་ས་ལ་མནན་དགོས་ཀྱི་འདུག་ཟེར། ཁེ་བཟང་ལེན་དགོས་ས་ཁེ་བཟང་ལེན་གྱི་འདུག་ཟེར། ད་དེ་ཅིག་འགྲོ་འདུག་གོ། ད་ང་ཚོ་ལ་ཨ་ནི་འདིའི་སྟེང་བརྒྱུད་ནས་ཀྱི་ཨ་ནི་ལན་ཆ་ག་རེ་ཡོད་ཟེར་ན་ངས་ག་དུས་ཡིན་ན་འདི་བསམ་གྱི་ཡོད། ད་དམིགས་བསལ་འདི་ལ་དམིགས་ཀྱི་དྲི་བ་འདི་ལ་དམིགས་ཀྱི་ངས་ལན་ཆ་སྒྲུབ་བྱ་རྒྱུ་གལ་མ་རེད། ད་ནི་ངའི་བསམ་བློ་འདི་འདི་ལ་འགྱུར་བ་འདུག་ཟེར། གང་ཡིན་ཟེར་ན། ད་ལྟ་བོད་ཀྱི་རྩ་དོན་ཟེར་ཡ་དེ་གཙོ་ཆེ་ཤོས་དེ་སུ་གི་འཐབ་རྩོད་བྱས་ནས་རག་དགོས་ཟེར་ན་བོད་པ་རང་ཉིད་ཀྱི་འཐབ་རྩོད་བྱས་ནས་རག་དགོས་ཀྱི་རེད་བ། དེ་ཨ་མི་རི་ཀ་གིས་སྤྲད་ནས་རྡོག་རྡོག་ཅིག་ལེན་ནས་སྤུ་གུ་ཆུང་ཆུང་ལ་པཱ་ལགས་ཨ་མ་ལ་པར་སྤྲད་པ་ནང་བཞིན་བྱས་ནས་འཛིན་ནས་ལག་པ་སྤྲད་ཀྱི་མ་རེད་བ། རྒྱ་ནག་གིས་ཨོ་ད་དེ་ད་ཁུར་སོང་ད་ང་ལ་དགོས་མི་འདུག་ད་ཁྱེད་ཚོ་ཁུར་སོང་དེ་སྤྲད་ཀྱི་མ་རེད་བ། བོད་པ་གི་ཚེ་ད་བོད་པ་གི་ཐོག་ནས་ད་ལྟ་བར་དུ་ལོ་ངོ་62ཕྱི་ལོགས་ལ་བསྡད་པ་རེད། བོད་ནང་ལོགས་ལ་ལོ་ངོ་དེ་འདྲའི་ཅིག་ལ་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་བཙན་བྱོལ་འདི་བོད་གཞུང་གི་ནས་ཀི་ལི་གྱོན་པ་ཡིན་ནའི་ད་ཁག་པོ་ཞེ་དྲག་རེད། ད་དུང་ཡིན་ན་མ་འོངས་པ་ཡིན་ན་ག་ཚོད་ཅིག་གི་བར་ལ་ཅིག་ད་དཔེར་ན་ཨི་ཟི་རལ་དེ་ཚོ་ད་ང་ཚོ་ཡིན་ན་དེ་ཇིའུ་མི་རིགས་དེ་ཚོ་གི་ཨ་ནི་ལོ་རྒྱུས་ན་སྟོང་ཕྲག་ག་འདྲ་རེད། རྒྱ་གར་གི་ཨ་ནི་རང་བཙན་འཐབ་རྩོད་དང་འབྲེལ་བའི་ལོ་རྒྱུས་ཐོག་ལ་ཡིན་ན་ལོ་ངོ་བརྒྱ་ཕྲག་རེད་བ། བརྒྱ་ཕྲག་དེ་རིང་མང་པོ་འགོར་འགྲོ་གི་རེད། དེ་ནས་ཚང་མ་ན་ང་ཚོ་ད་ལྟ་ག་ཚོད་ཅིག་འགོར་གི་མ་ཧ་གོ་མ། ཡིན་ནའི་འདིའི་གི་བརྒྱུད་རིམ་གྱི་ནང་ལོགས་ལ་བོད་པ་རང་ཉིད་ཀྱི་རྒྱལ་ཁབ་རང་དབང་སླར་གསོ་བྱེད་དགོས་ཡ་གི་ཨ་ནི་དེ་དང་ད་ལྟའི་གནས་སྐབས་ལ་གོ་སྐབས་བཟང་པོ་ཞིག་ཡིན་པ་འདི་ང་རང་ཚོ་བོད་པ་ནང་ཁུལ་ལ་ཨ་ནི་མར་གོ་བརྡ་སྤེལ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་གནད་འགག་གཅིག་རེད། དེ་དང་འབྲེལ་ཡོད་ཀྱི་ད་ལྟའི་གནས་སྐབས་ལ་ལས་འགུལ་སྤེལ་ཡ་དངོས་གནས་དུ་གཞོན་ནུ་དང་བུད་མེད་དང་། འོ་ད་འདི་ཚོ་གི་ཆེད་དུ་ཐོན་ནས་ཨ་ནི་མདུན་ལ་ཐོན་ནས་ལས་འགུལ་སྤེལ་དགོས་རེད་བསམ་གྱི་འདུག་འོ་ད་དེ་ངེད་ཀྱི་བསམ་ཚུལ་འགྲོ་དེ་དེ་རེད། ང་རང་ངོས་ནས་ཁྱོད་ག་རེ་བྱེད་ཀྱི་ཡིན་པས་ཟེར་ན། འོ་ད་ལྟ་མི་མང་ནང་ལོགས་ལ་ད་ལྟ་ང་ཚོ་ཤུགས་རྒྱག་དགོས་ད་ཟེར། ད་ལྟ་ང་ཚོ་ནང་འཁྲུག་རྒྱག་ཡག་གི་དུས་ཚོད་མ་རེད་ད་ཟེར། གྲོས་ཚོགས་ནང་ལ་ལག་པ་འཆང་ཡག་གི་དུས་ཚོད་མ་རེད་ད་ཟེར། ད་ལྟ་ག་རེ་རེད་འདུག་ཟེར། འཛམ་བུ་གླིང་ལ་ཞུ་གཏུག་བྱེད་དགོས་ཀྱི་འདུག་ཨེ། ང་ཚོ་བོད་པ་ནང་ཁུལ་མཐུན་སྒྲིལ་བྱེད་དགོས་ཀྱི་འདུག་ཨེ། ཨ་ནི་དཔེ་ལྟ་སོ་སོ་སོ་མི་སེར་ལག་ཁྱེར་ཡོང་མཁན་མང་པོ་ཡོད་རེད་བ། ད་འདི་ཚོའི་ངོས་ནས་སོ་སོ་གི་སྲིད་གཞུང་རུ་ཆགས་འགྲོ་གི་རེད་བ། ད་ལྟ་སྦེལ་ཇམ་ནང་མི་སེར་ཡོང་མཁན་ཚང་མ་སྦེལ་ཇམ་སྲིད་གཞུང་སོ་སོ་མི་སེར་རེད་བ། ཡིན་ནའང་ང་གི་སྔོན་མ་ང་བསྡད་ས་ངེད་ཀྱི་བོད་ཀྱི་ལུང་པ་དེ་ལ་ཨ་ནི་དཀའ་ངལ་འདི་འདྲ་ཅིག་འདུག་ཟེར། ཨ་ནི་བོད་དེ་རྒྱ་མི་གིས་བཙན་འཛུལ་བྱས་པའི་གི་རྒྱལ་ཁབ་ཡིན་པ་ལ་ངོས་འཛིན་བྱེད་དགོས་འདུག་ཞུ་གཏུག་དེ་འདྲ་ཏན་ཏན་100%་ཐམ་པ་བྱས་ཡོད་རེད་བསམ་གྱི་འདུག་ང་དུས་ཤིག་བྱས་དུས་བྱས། ལགས་སོ། བློ་བཟང་ལགས་ད་ག་རང་གི་ཐོག་ལ་བཀའ་ལན་གནང་རོགས་གནང་། ཐུགས་རྗེ་གནང་། ད་དེང་སང་ཏོག་དབྱིབས་ཀྱི་ནད་ཡམས་འདི་གཅིག་བྱས། གཉིས་པ་དེ་འཛམ་གླིང་འདི་འགྱུར་བ་ཞེ་པོ་ཞིག་འགྲོ་གི་འདུག་དེ་ཡིན་ཙང་རྒྱ་ནག་ནང་ཁུལ་ཡིན་ན་འགྱུར་བ་འགྲོ་གི་ཡོད་རེད། ལུང་པ་གཞན་པ་ཚོ་ལ་སྲིད་འཛིན་གྱི་བརྗེ་པོ་ཐེབས། གྲོས་ཚོགས་བརྗེ་པོ་ཐེབས་མང་པོ་ཞིག་འགྲོ་གི་ཡོད་རེད། འདིའི་སྒང་ལ་གལ་ཆེ་ཤོས་གཅིག་དེང་སང་དཔེ་བཞག་ན་རྒྱ་མི་དང་ཨིསྟ་ཊི་ཊི་སི་ཊན། ཧོང་ཀོང་། ཐའེ་ཝན། ད་ག་ནང་བཞིན་ད་ནི་ཉེ་ཆར་རང་EU་གི་ཕ་ག་གྲོས་འཆར་བཞག་འདུག་བ། འདི་ལ་ཨ་ནི་དམ་དྲག་བཀའ་རྒྱ་གཏོང་བ་གི་འཆར་གཞི་ཞིག་བཏིང་ནས། དེ་ནི་འདས་པའི་ཁྱོན་དུ་མི་ཁ་སང་ལུང་པ་ཉི་ཤུ་རྩ་གྲངས་ཀྱི་རེད། ད་ག་ནང་བཞིན་སུད་སི་ནང་ཁུལ་ཡིན་ན་འདི་གི་གྲོས་འཆར་འདི་བཞག་པ་གཞིར་བཟུང་བྱས་ནས་ད་ལྟ་གྲོས་ཚོགས་ནང་ཁུལ་ལ་བཀའ་མོལ་གནང་གི་ཡོད་རེད། དེ་ཡིན་ཙང་འགྲོ་བ་མིའི་ཐོབ་ཐང་དགོས་པ་དང་དེ་ནི་ཅིག་གི་ཕ་གི་རྒྱ་མི་གི་བྱེད་སྟངས་དེ་འདི་འགྲིག་མི་འདུག་མང་པོ་ཅིག་རྩོད་པ་རྒྱག་གི་རེད། དེ་འདྲའི་ལ་ངས་དེ་འདྲ་བལྟས་པ་ཡིན་ན་ང་རང་ཚོ་ཡིན་ན་ཨ་ནི་གོ་སྐབས་ཟིན་ནས་མི་འོས་པ་མཉམ་པོ་ཅིག་གི་འབོད་སྐུལ་ཞུ་གི་ལ་ཨ་ནི་ང་རང་ཚོ་བོད་ཀྱི་དཀའ་ངལ་འདི་ལ་ཕར་བཅུག་རྒྱུ་དེ་ཚོ་གོ་སྐབས་ཀྱིས་ཟིན་རྒྱུ་ངས་གནད་འགག་ཆེ་བོ་ཞེ་པོ་ཞིག་མཐོང་གི་འདུག་དེ་འདྲ་དཔེ་བཞག་ན་དེའི་གི་སྤྱིར་བཏང་འཛམ་གླིང་འདི་འགྱུར་བ་ཕྱིན་པ་ཡིན་ན་ས་གནས་ས་གནས་ལ་འབོད་སྐུལ་ཞུ་རྒྱུ་དེ་གནད་འགག་ཆེ་བོ་ཞེ་པོ་ཞིག་མཐོང་གི་འདུག་དེ་ཡིན་ཙང་། པོ་ཞིག་ཆགས་ཀྱི་རེད། གཉིས་པ་དེ་ཨ་ནི་གལ་ཆེ་ཤོས་ཤིག་མ་འོངས་དུ་བསམ་བློ་བཏང་ཡིན་ན་ང་རང་ཚོ་བོད་མི་ཡིན་ན་ཨ་ནི་ལག་ཁྱེར་ཡོད་པ་ཡིན་ན་ཁོ་རང་ཚོ་གྲོས་ཚོགས་ནང་ལོགས་ལ་འཛུལ་ཐུབ་པའི་ཐབས་ཤེས་བྱས་ནས་ང་རང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་བྱ་རྒྱུ་དེ་ངས་གནད་འགག་ཞིག་མཐོང་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། བློ་བཟང་ལགས། ཐུབ་བསྟན་རྒྱ་མཚོ་ལགས། བཀའ་ལན་གནང་རོགས་གནང་། ལགས་རེད། ད་རྒྱལ་སྤྱི་ལ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པ་དེ་ད་ང་ཚང་མ་ཟེར་གསུངས་པ་ནང་བཞིན་རེད། ད་འགྱུར་བ་འགྲོ་ལུགས་འགྲོ་སྟངས་དེ་རྒྱ་ནག་གི་ལོ་གཉིས་ཀྱི་སྔོན་ལ་ཆབ་སྲིད་ཀྱི་དོན་དག་མི་དམངས་འཐུས་མི་ཚོགས་ཆེན་ཞིག་ཚོགས་ཡོད་རེད། ཨ་ནི་ལོ་ལྔ་ལྔ་གི་འཆར་གཞི་བྱས་ནས་1942ཡིན་ས་ཡོད། ཨ་ནི་རྒྱ་ནག་གི་ཡར་རྒྱས་ཀྱི་དམིགས་ཚད་དེ་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་ཡོང་ཡག་གི་འཆར་གཞི་ཞིག་བཀོད་ཡོད་རེད། དེ་ནས་རྒྱལ་སྤྱི་གི་འབྲེལ་བ་ཟེར་སྟངས་དེ་ནུབ་ཕྱོགས་ཨ་མི་རི་ཀ་སྣེ་ཁྲིད་པའི་གི་དམངས་གཙོ་དང་རང་དབང་ཡོད་པའི་རྒྱལ་ཁབ་དེ་ཚོ་ལ་འགྲན་བསྡུར་དང་དགྲ་གི་འདུ་ཤེས་བཞག་བྱས། རྣམ་འགྱུར་དྲག་པོ་བསྟན་ཡག་གི་ལམ་ཁ་ལ་གདམ་པ་བྱས་རེད། དེའི་སྲིད་ཇུས་དེ་ཡོང་སྟངས་དེ་ཞི་ཅིན་ཕིང་གིས་རྒྱ་ནག་གི་རྨི་ལམ་ཟེར་ཡ་དེའི་ཐོག་ནས་ཡོང་བ་རེད། ཏེང་ཞའོ་ཕིང་སྐབས་ཀྱི་གཉའ་དམའ་པོ་བྱས། རང་ལ་ཡོན་ཏན་ག་རེ་ཡོད་ན་སྦས་གསང་བྱས། ཨ་ནི་ག་རེ་ཟེར་དགོས་རེད། འཛམ་བུ་གླིང་རྒྱ་ནག་དེ་སྒོ་ག་ས་ནས་ཕྱེ་དགོས་རེད། ཡར་རྒྱས་འགྲོ། དཔལ་འབྱོར་ཡར་རྒྱས་འགྲོ་དགོས་རེད། ནང་བསམ་བློ་དཔལ་ཡོན་ཡར་རྒྱས་གཏང་དགོས་རེད། སྲིད་ཇུས་དེ་ཡར་བསྡུ་གསོག་བརྒྱབ་རེད། འདིའི་ཐོག་ནས་ནུབ་ཕྱོགས་ནས་དེ་ཐོག་ལ་ཏོག་དབྱིབས་ན་ཚ་དེ་མ་བྱུང་གི་སྔོན་ནས་ལོ་གསུམ་ཙམ་སྔོན་ལ་འཇར་མ་ནི་ལ་ཡུ་རོབ་ཀྱི་ནེ་ཊོ་གི་དམག་སྤྱི་ཚོ་དང་ཡུ་རོབ་ཀྱི་རྒྱལ་ཁབ་ཚོ་གི་སྲུང་སྐྱོབ་བློན་ཆེན་ཚོ་ཚོགས་འདུ་སྐབས་སུ་འཇར་མ་ནི་གི་Defense Minister ཟེར་ག་ད་བདེ་སྲུང་བློན་ཆེན་གྱི་ངོས་ནས་རྒྱ་ནག་གི་སྲིད་ཇུས་དེ་ལ་དུས་རབས་21རྒྱུད་གཅིག་ལམ་གཅིག་ཟེར་ཡ་འདྲ་བོ་དང་རྒྱ་ནག་གི་རྨི་ལམ་ཟེར་ཡ་འདྲ་བོ་དེ་འདྲའི་གི་དམིགས་ཚད་མང་པོ་ཞིག་ཚོགས་ཆེན་ལ་གཏན་འབེབས་དེ་ད་ལྟ་ཡུ་རོབ་དང་ནུབ་ཕྱོགས་རྒྱལ་ཁབ་ཚོས་བསམ་བློ་བཏང་གནང་གི་འདུག་སྲིད་ཇུས་བསྐྱར་ཞིབ་བྱེད་དགོས་ཀྱི་འདུག་དེ་ནས་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཁུང་ཙི་ཨིན་སི་ཊི་ཊུ་ཊི་ཟེར་ནས་ད་ལྟ་ཀུང་ཧྥུ་ཤ་ནིས་ཟེར་ནས་རྒྱ་ནག་གི་སྔ་མ་ མཁས་པ་ཅིག་མིང་བེད་སྤྱོད་བཏང་བྱས་དེང་སང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་ན་མཐོ་རིམ་སློབ་གྲྭ་ཁག་རེད། དེ་འདྲ་གི་རིག་གཞུང་ཁྱབ་སྤེལ་གྱི་ཡང་རྒྱ་ནག་གི་ལས་འགུལ་ཞིག་སྤེལ་བྱས། ཉམས་ཞིབ་པ་རེད། གསར་འགོད་པ་རེད། དེབ་འབྲི་མཁན་ཚོ་གི་བསམ་བློ་ནང་ལ་རྒྱ་ནག་ནང་ལ་སྐྱོན་བརྗོད་བྱེད་ཡ་དང་ཆོག་མཆན་མེད་པ་དེ་ལ་དེ་ལས་འགུལ་ལ་ཤུགས་རྒྱག་ཡ་དང་ཞིབ་འཇུག་པ་ཡིན་ཟེར་མཁན་དེ་ལ་ལྐོག་ལ་དངུལ་སྤྲད་བྱས་ཞིབ་འཇུག་གི་སྙན་ཐོ་རྫུན་མ་གཏོང་ཡ་དེ་འདྲ་མི་མང་པོ་ཚོས་ཨ་མི་རི་ཀ་ལ་འཛིན་བཟུང་བྱས་པ་ཐོན་དང་ཐོན་བཞིན་པ་རེད། དེ་འདྲ་སོང་ཙང་ཀོང་ཧྥུ་ཤི་ནས་གི་དེ་གི་ང་ཚོ་ཐུན་མོང་གི་དེ་ལ་ཁ་གཏད་བྱ་ཡ་དང་གཅིག་དེ་ནས་2022ལ་རྒྱ་ནག་ལ་དགུན་ཁའི་ཨོ་ལིམ་པིག་གི་རྩེད་འགྲན་དེ་ཡོང་གི་ཡོད་རེད། དེའི་རིགས་དེ་ལ་ང་རང་ཚོ་གི་བོད་མི་ལ་བཀའ་མོལ་གནང་གི་ཡོད་མ་རེད། དེ་ཐོག་ལ་ལས་འགུལ་ཚགས་ཚུད་བྱས་འཚེ་མེད་ཞི་བའི་ཐོག་ནས་རྒྱལ་སྤྱིའི་རང་བཞིན་ལས་འགུལ་ཡོང་གི་འདུག་ད་ང་ཚོ་བོད་པ་གཅིག་པོ་རེད་མི་འདུག་དེ་འདྲ་སོང་འཛམ་བུ་གླིང་རང་བཞིན་དེ་སྒང་ལ་གནོན་ཤུགས་ཡོང་དུས་ཙམ་པ་དེ་ལ་ང་ཚོ་གོ་སྐབས་དམ་འཛིན་གྱིས་མཉམ་རུབ་བྱས་བྱས་ད་རྒྱ་ནག་གནོན་ཤུགས་སྤྲད་པ་ཡིན་ན། དེ་ནས་2000པའི་སྤྱི་ཟླ་6པའི་ཏ་རིག་5ལ་ཡུ་རོབ་གྲོས་ཚོགས་ནས་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་ནང་དོན་ག་རེ་འཁོད་ཡོད་ཟེར་ན། ཇི་སྲིད་རྒྱ་ནག་གཞུང་གི་ངོས་ནས་བཙན་བྱོལ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་བོད་གཞུང་མཉམ་དུ་བཀའ་མོལ་མ་གནང་བ་ཡིན་ན། རིམ་བཞིན་ཡུ་རོབ་ཚོགས་མི་རྒྱལ་ཁབ་ཚོའི་ངོས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་བོད་ཀྱི་མི་མང་གི་ཁྲིམས་དང་ལུགས་མཐུན་གྱི་གཞུང་ཞིག་ལ་ངོས་འཛིན་བྱེད་དགོས། ཨོ། ག་ཡིན་འདི་མགྱོགས་ཚར་ཏེ་སྟེ། ཨོ་ལའིབ། ལགས་སོ། ཐུགས་རྗེ་གནང་། རྒན་དབང་ཆེན་ལགས་བཀའ་ལན་གནང་རོགས་གནང་། ལགས་སོ། ད་བདེན་པ་བདེན་རྐྱང་རེད། ང་ཚོ་ད་རྒྱལ་སྤྱི་འཛམ་བུ་གླིང་ཡོངས་ལ་འགྱུར་བ་འཕོ་འགྱུར་ཆེན་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད་པ། ད་འདིའི་སྐབས་ལ་ང་རང་ཚོ་བོད་པ་ཚོས་བསམ་གྱི་ཡོད་རེད། ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ང་རང་ཚོ་ནང་ལོགས་ལ་ད་ང་ཚོས་འདི་གོ་སྐབས་ཟིན་དགོས་ཀྱི་འདུག་ད། ཟིན་དགོས་ཀྱི་རེད་ཟེར་མཁན་མང་པོ་ཡོད་རེད། ཟིན་གྱི་ཡིན་ཟེར་མཁན་མང་པོ་ཡོད་རེད། དེ་ཡིན་དུས་ད་ཟིན་དགོས་ཀྱི་ཡོད་ད། དེ་ཡིན་དུས་ག་འདྲས་ཟིན་དགོས་རེད་ཟེར་ན། ད་ལྟའི་ཆ་ལ་འཛམ་བུ་གླིང་ཡོངས་ནས་ཕལ་ཆེར་ཡོངས་ནས་ཟེར་ན་འགྲིག་གི་ཡོད་རེད། ཁ་ཤས་ཁ་གྲག་ཐུབ་ཀྱི་ཡོད་མ་རེད། ད་རྒྱལ་ཁབ་ཆེ་ཆེ་ཁ་གྲག་ཐུབ་མཁན་ཁོ་རང་ཚོ་གིས་གསུང་གི་ཡོད་རེད། རྒྱ་ནག་གཞུང་ལ་དངོས་གནས་ཀྱི་སྐྱོན་བརྗོད་བྱས་ཁ་གཏད་བཅག་གི་ཡོད་རེད། འདི་ཡིན་དུས་འདིའི་སྐབས་ཀྱི་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད། ད་འདི་ཡིན་དུས་ང་རང་ཚོ་ད་ཕྱི་རྒྱལ་རྒྱལ་ཁབ་ཚོ་གིས་ང་ཚོའི་དོན་དག་ལ། བོད་པའི་དོན་དག་ལ་རྒྱ་ནག་གཞུང་ལ་ཁ་གཏད་བཅག་གི་མ་རེད། ཁོ་རང་ཚོ་གི་དཔལ་འབྱོར་ཁེ་ཕན་དང་དེ་འདྲ་ཞིག་གི་ཐོག་ནས་ཁ་གཏད་བཅག་གི་ཡོད་རེད་མ་གཏོགས་ང་ཚོ་བོད་ཀྱི་དོན་དག་ལ་ཁ་གཏད་བཅག་གི་ཡོད་མ་རེད་བསམ་གྱི་ཡོད། ད་ང་རང་ཚོ་དེ་ཚོ་ཁོ་ཚོས་ཁ་གཏད་བཅག་ཡ་དེ་བོད་པའི་བོད་དོན་གྱི་ཆེད་དུ་ཅིག་བསྒྱུར་ཐུབ་ཡ་ལ་ང་རང་ཚོ་ས་གནས་ས་ཐོག་བོད་པ་རྣམ་པ་ཚོས་ཀྱི་བོད་རིགས་ཚོགས་པ། ཨ་ནི་ད་ཨ་ནི་དེ་ག་ནང་བཞིན་གྱི་སྐྱིད་སྡུག་ཚོགས་པ་སྐྱིད་སྡུག་དེ་ཚོ་ཚང་མ་ཨ་ནི་མི་ངོ་སྒེར་པ་སོ་སོ་ནས་ད་མི་སེར་ཡིན་ན་མི་སེར་ཡིན་པའི་གི་ཐོབ་ཐང་མང་པོ་ཡོད་རེད། དེ་ཚོ་ལ་ཅིག་ག་ཚོད་རེད་བེད་སྤྱོད་བཏང་། ད་མི་སེར་མིན་པའི་སྐྱབས་བཅོལ་ཡིན་ན་ཡང་ཨ་ནི་ཞེ་དྲག་ཞེ་དྲག་བྱས་ཏེ་ཡོད་མ་རེད། དེ་ཡིན་ན་ང་ཚོ་བོད་པ་ཚང་མའི་གི་ལས་འགན་ཞིག་ལ་ད་ཡ་ཞུ་གཏུག་བྱེད་དགོས་ཡ་དང་། ཨ་ནི་རྒྱབ་སྐྱོར་ཐེབས་པ་རག་ཐུབ་ཡ། ཨ་ནི་ས་གནས་སོ་སོ་སོ་གི་གྲོས་ཚོགས་ཡོད་རེད། ཆབ་སྲིད་མི་སྣ་ཡོད་རེད། དེ་ཚོ་ཚང་མ་ལོག་ལ་ང་ཚོ་བོད་ལ་དཀའ་ངལ་ཡོད་པ་དེ་ཚོ་སེལ་ནས་ཨ་ནི་འདུག་བྱས་བྱས་རེ་བ་གསར་པ་ཅིག་འདུག་ཅེས་སྙན་ཞུ་ཞུས་པ་ཡིན་ན་ཏན་ཏན་ང་ཚོ་ལ་ད་ལྟ་དུས་སྐབས་ཡག་པོ་ཞེ་པོ་རེད། དེ་ཡིན་དུས་ཀ་ནས་འདི་ཚོ་ཚང་མ་ལོག་བོད་པ་གཅིག་པོ་གིས་མ་རེད། ད་ཧོང་ཀོང་ཡོད་རེད། ཨུ་གུར་ཁ་ཆེ་དང་རྒྱ་མི་ཁོ་རང་ཚོ་ཧྥ་ལུང་ཏཱ་ཧྥ་ཟེར་འདི་ཚོ་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་གཞུང་ལ་ཁ་གཏད་ཅིག་བཅག་ཐུབ་པ་ཡིན་ན་ང་ཚོ་བོད་ཀྱི་རྩ་དོན་དེ་གོ་སྐབས་ཡག་པོ་ཅིག་ཟིན་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟ་གོ་སྐབས་ཡག་པོ་ཞེ་དྲག་རེད་ཤག་ང་ཚོ་སྤྱི་འཐུས་ཆགས་པ་ཡིན་ན་སུ་ཡིན་ནའི་ལས་འགུལ་ལས་འཆར་དེ་ཚོ་ཚང་མ་ལ་མཉམ་ཞུགས་ཞུ་ཆོག་ཟེར་གྱི་རེད། ཨོ་ལགས་སོ། ཐུགས་རྗེ་གནང་། དེ་ནས་ད་དྲི་བ་དགུ་པ་དེ་ཡིན། དྲི་བ་དགུ་པ་དེ་ད་ག་རང་བཀྲ་ཤིས་བདེ་ལེགས་ལགས་ནས་འགོ་འཛུགས་ཞུ་ཡ་ཡིན། དྲི་བ་དགུ་པ་དེ་རེད་ཤག་ད་ད་ལྟ་རྣམ་པ་ཚོ་ཡུ་རོབ་ཀྱི་ཁུལ་ནས་སྤྱི་འཐུས་བཞེངས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟའི་ཆ་ལ་ཡུ་རོབ་ནང་ལོགས་ནས་ཅིག་རྒྱལ་ཁབ་སོ་སོ་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཆབ་སྲིད་མི་སྣ་རེད། དེ་འདྲ་གི་ཐོག་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་རྒྱབ་སྐྱོར་གྱི་ནུས་པ་དེ་སྔར་ལས་ཤུགས་ཆེ་བ་བཏང་ཡ་གི་ཐོག་ལ་ག་རེ་གནང་ཡ་འདུག་དམིགས་བསལ་གྱི་ད་དེ་ཐོག་ལ་ལས་བྱ་ག་རེ་ག་རེ་དགོས་ཀྱི་འདུག་འདི་ག་རེ་གཟིགས་ཀྱི་ཡོད་ན་ཟེར་ཡ་འདི། ཡ་ཁྱེད་ལས་ཁྱེད་ལས། ད་སྤྱིར་བཏང་གི་ད་ལྟ་རྒྱལ་ཁབ་འཛམ་བུ་གླིང་གི་རྒྱལ་ཁབ་ག་ས་ག་བ་ཡིན་ན་རེད། དེ་ནས་ད་ནང་བཞིན་གྱི་ད་ཡུ་རོབ་ཁུལ་ལ་ཆ་བཞག་པ་ཡིན་ན་དེ་ ད་གྲོས་ཚོགས་ལ་འབྲེལ་བ་བྱེད་ཡ། ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ལ་འབྲེལ་བ་བྱེད་ཡ། འདི་ང་ཚོ་གི་སྐུ་ཚབ་དོན་གཅོད་བསྐོ་བཞག་བྱས་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་དམིགས་བསལ་གྱི་ཡུ་རོབ་ཁུལ་ལ་དམིགས་བསལ་གྱི་སྐུ་ཚབ་ཡང་སྐལ་བཟང་རྒྱལ་མཚན་ལགས་ཡོད་རེད་བ། འོ་དེ་འདྲ་ཡིན་ཙང་དེ་འདྲ་ཡིན་ཙམ་པ་ལ་ང་ཚོ་སྤྱི་འཐུས་ཡིན་ན་འདྲ་སུ་ཞིག་ཡིན་པ་ཡིན་ན་གཙོ་བོ་དེ་བཙན་བྱོལ་བོད་གཞུང་གི་འཆར་གཞི་ལྡན་པའི་གི་ལས་འཆར་དེ་ཚོ་ལ་མཉམ་ཞུགས་བྱེད་ཡ། དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་དེ་མ་ཡིན་པའི་གི་སྤྱིར་བཏང་གི་ང་ཚོ་ད་ཅིག་ལས་འགུལ་སྤེལ་བསྡད་ཡ། ཨ་ནི་ཅིག་ག་ཚོད་སྐོར་མཚན་རྟགས་བསྡུ་རུབ་བྱེད་ཡ་དེ་འདྲ་མང་པོ་ཡོད་དེ་ཡོད་རེད་བསམ་གི་འདུག་དེ་ཚོ་མི་སྒེར་པ་ཞིག་བྱས་ན་མ་འགྲིག་པ་གང་དགོས་ཀྱི་མ་རེད། ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་ཕན་ཐོགས་བྱེད་ཡ་ཞིག་ཡོད་རེད་མ། ཅིག་དོན་དག་དངོས་གནས་དེ་རག་ཡ་དེ་ལ་ཨ་ནི་དེ་ཙམ་གྱི་ནུས་པ་ཞིག་ཡོད་མ་རེད་བསམ་གྱི་འདུག་ཨ་ནི་ཅིག་ད་ཡང་ཅིག་སྐད་ཆ་བཤད་དུས་ཙམ་པ་ལ་མཚམས་མཚམས་དེ་འདྲ་ཡོང་གི་འདུག་ཅིག་ཅིག་བྱེད་དགོས་རེད། མིག་བྱེད་དགོས་རེད། ཧ་ལམ་མ་སོང་ན་དོན་གཅོད་ལས་ཁུངས་ཀྱིས་འཇོན་གྱི་ཡོད་ས་མ་རེད་མདོག་མདོག་ཨ་ནི་ཅིག་དེ་བ་ལ་སྤྱི་འཐུས་དང་དེ་ཚོ་ཅིག་བོད་རིགས་ཚོགས་པ་ཡོད་རེད། ད་ནང་བཞིན་གྱི་ས་གནས་ཁག་ལ་གཞོན་ནུ་དེ་ཚོ་གིས་ཅིག་ཅིག་བྱེད་ཡོད་ས་མ་རེད། ད་དེའི་བར་ཅིག་ལ་ཨ་ནི་ཅིག་མི་ཁ་ཤས་ཅིག་ཡར་སླེབས་ནས་ཅིག་སོ་སོ་སྒེར་གྱི་ཞུ་བྱེད་བྱ་ཡོད་མདོག་མདོག་འདུག་དེ་འདྲ་བཤད་བསྡད་པ་ཡིན་ན། དེ་འདྲ་ལས་སླ་བོ་དེ་འདྲ་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ན་ཡང་ད་ལས་ཀ་བྱས་ཏེ་ཡོད་རེད། དཔེ་ཆ་བཞག་ན་ད་སྐུ་ཞབས་དབང་ཆེན་ལྟ་བུ་ཆ་བཞག་པ་ཡིན་ན་ད་ང་ཚོ་སྤྱིར་བཏང་གི་མི་གཞན་པ་ག་ང་ཚོ་བགྲོ་གླེང་བྱེད་ཡོད་དེ་ཕར་ཚུར་དཔེ་བཞག་རེས་བྱས་བཞག་ན་འགྲིག་གི་རེད་བ། བོད་དོན་རྒྱབ་སྐྱོར་གྱི་ལས་འགུལ་མང་པོ་སྤེལ་ཡོད་རེད། ང་འདྲ་བོ་བྱས་ན་སྐུ་ཞབས་དབང་ཆེན་གྱི་ལས་འགུལ་སྤེལ་ཡ་དེ་ཚོ་ལ་སྔོན་མ་ལ་ཡང་དཔེ་མ་བཟོད་པའི་དཀའ་ཚེགས་དགོས་ཅིག་ཡག་པོ་འདུག་བསམ་ཡ། ཡི་རང་བྱེད་དགོས་ཡ། ཨ་ནི་བསྔགས་བརྗོད་བྱེད་དགོས་ཡ། ཨ་ནི་རྒྱབ་སྐྱོར་དེ་དེ་འདྲ་ག་རེ་ཅིག་བྱེད་དགོས་ན་ཅིག་བྱེད་ཐུབ་ན་བྱེད་དགོས་ཀྱི་རེད་བསམ་བསམ་དེ་འདྲ་ཡོད། དེ་འདྲ་ཚོ་ད་ང་ཚོ་ཕར་ཚུར་རོགས་པ་བྱས་དེ་འདྲ་ཡོད་རེད་བསམ་གྱི་འདུག་དེ་མ་གཏོགས་ད་ཅིག་སྤྱི་འཐུས་ང་སྤྱི་འཐུས་ལངས་དགོས་ཡ་གི་དམིགས་ཡུལ་དེ་ད་སོ་སོ་མི་30་བསམ་པ་30་མཛོ་30་རྒྱལ་ཁ་60་ཟེར་ཡ་རེད། སྤྱི་འཐུས་ལངས་དགོས་ཡ་དམིགས་ཡུལ་ལོགས་ལོགས་ཡོད་རེད་བ། ད་ང་ཚོ་ཚང་མ་གི་ཅིག་སྤྱི་འཐུས་ལངས་དགོས་ཡ་དམིགས་ཡུལ་རྒྱབ་སྐྱོར་ལོགས་ལོགས་རེད། ཁ་ཤས་ནི་ལངས་འདོད་མེད་པ་ཡིན་ན་མི་མང་གི་ཆེད་དུ་རྐུ་ནས་ཁྱེར་ཡོང་དགོས་རེད། ཕ་གི་ལ་འཕངས་ནས་ཁྱེར་ཡོང་དགོས། ཡིན་གཅིག་མིན་གཅིག་ཁྱེད་རང་རེད། ཁ་ཤས་ནི་ཁོ་ལངས་འདོད་ཡོད་རེད་དེ། ཡོད་ན་ཡང་དམིགས་ཡུལ་ཁ་ཤས་ཡང་འདྲ་མི་འདྲ་ཡོད་རེད་བ། འོ་དེ་ནས་བསམ་པ་ལ། ང་སྤྱི་འཐུས་ལངས་དགོས་ཡ་དམིགས་ཡུལ་དེ་སྔོན་མ་ཞུས་བཞག་པ་ནང་བཞིན་ཡིན་ཏེ། འདི་ང་སྤྱི་འཐུས་ལངས་དགོས་ཡ་དམིགས་ཡུལ་ཁོ་རང་ལ་ཡོད་མ་རེད། ཡིན་ན་ཡང་། འདི་འདྲའི་ཐད་ལ་ང་ཚོ་ས་གནས་ལ་སྟོང་ཆ་ཡོད་མ་རེད། ངས་ག་དུས་ནས་ག་རེ་བསམ་གྱི་འདུག་ཟེར་ན། ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་བོད་གཞུང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དོན་གཅོད་ལ་སོགས་པ་གི་ཕྱག་ལས་ཆེད་དུ་དམིགས་ནས་བྱེད་ཀྱི་མེད་ས་གི་སྟོང་ཆ་ཅིག་ག་རེ་འདུག་དེ་སྟོང་ཆ་ང་ཚོ་བསྐང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཡང་གཅིག་ཡོད་པ་གང་ལ་དེའི་སྒང་ལ་མང་པོ་ཞིག་སྤངས་ནས་ཞུ་ག་བྱས་ཡོད་ཟེར་འཚང་ཁ་བརྒྱབ་བསྡད་པ་ཡིན་ན་དེ་ག་ཅིག་ཁོ་དེ་འདྲའི་འགྲོ་ཞིག་རེད་བསམ་གྱི་རེད། དེ་འདྲའི་བསམ་པ་ལ་ངེད་ཀྱི་དམིགས་ཡུལ་དེ་ཐད་ཀར་འབྲེལ་བ་གི་ཡོད་མ་རེད། ཡིན་ན་ཡང་ད་དེ་ཚང་མ་རྒྱབ་སྐྱོར་བྱས་མཉམ་ཞུགས་བྱེད་དགོས་དེ་ཨ་ཅང་ཅང་ཡིན། ད་ཡང་དེ་ཤེས་ཀྱི་མིན་ན་ཡང་སྤོབས་པ་ཞིག་ཞུ་བ་ལ་གང་ཐུབ་ཐུབ་བྱེད་དགོས་དེ་རེད་བ། ཨོ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། བློ་བཟང་ལགས། དེའི་ཐོག་ལ་བཀའ་ལན་གནང་རོགས་གནང་། ད་ལྟ་ཅིག་དེའི་གི་ཐོག་ལ་ད་ལྟ་གཙོ་བོ་ང་ཚོ་ནས་ང་ཚོ་སྐུ་ཚབ་དོན་གཅོད་ང་ཚོ་ཕྱག་ལས་ཞེ་དྲག་ཡག་པོ་གནང་གི་ཡོད་རེད། དེ་ནས་དེ་གི་བཀྲ་ཤིས་བདེ་ལེགས་ལགས་གསུངས་པ་ནང་བཞིན་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཡིན་ན་ཡུ་རོབ་ཀྱི་སྐུ་ཚབ་དམིགས་བསལ་སྐུ་ཚབ་དེ་འདྲས་ཡང་སེ་ཡང་སེ་དེ་འདྲས་གནང་གི་ཡོད་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཨ་ནི་དེ་ཞབས་ཕྱི་ཞུ་གི་ཡོད་རེད། ད་ངས་དེ་འདྲ་བལྟས་པ་ཡིན་ན། མ་འོངས་དུ་ག་རེ་དེ་ཁྱད་པར་རེད་འགྲོ་གི་རེད་ཞུས་པ་ཡིན་ན། ད་སྲིད་སྐྱོང་གསར་པ་དགོས་ཀྱི་རེད། བཀའ་ཤག་གསར་པ་དགོས་ཀྱི་རེད། དེའི་སྒང་ཆབ་སྲིད་ཀྱི་ལས་འགུལ་ག་རེ་ལངས་ཕྱོགས་ཞུགས་མེད་དང་ག་འདྲས་སེ་ཐབས་ལམ་འཚོལ་དགོས་དང་དེ་འདྲའི་སྐོར་ལ་བཀའ་མོལ་བརྒྱ་ཆ་100་ཡོང་སྲིད་ཀྱི་རེད། གལ་ཏེ་འདི་གཏན་འབེབས་བྱུང་བ་ཡིན་ན་ངའི་བསམ་པར་དེ་ནི་ས་གནས་ག་པར་ཡིན་ན་ཅིག་གི་ཕ་ག་ཅིག་གི་ལོ་པིང་གནང་རྒྱུ་ཕྱག་ལས་གནང་རྒྱུ་འདི་གཅིག་པ་གཅིག་པ་དམིགས་ཡུལ་འཛིན་སྟངས་གཅིག་པ་གནང་ཐུབ་པ་ཡིན་ན་ངེད་ཀྱི་མངོན་གསལ་དོད་པོ་དང་ཡག་འགྲོ་གི་རེད་བསམ་གྱི་འདུག་དཔེ་མཚོན་ཆུང་ཆུང་བཞག་ཡིན་ཟེར་ན་སྐུ་ཞབས་དབང་ཆེན་ལགས་ཡིན་ན་སྔོན་མ་ཁོ་རང་དངོས་གནས་ཡིན་ལུང་པ་མང་པོ་ཞེ་པོ་ཅིག་ལ་སྐོར་ར་བསྐྱོན་རེད་བ། དེ་འདྲས་གནང་རྒྱུ་ཡོད་རེད། ད་ག་ནང་བཞིན་ཡང་ས་གནས་ས་གནས་དཔེ་བཞག་ན་སུད་སི་ན་སུད་སི། ཧྥ་རན་སི་ན་ཧྥ་རན་སི། བེལ་ཇི་ཡམ་ན་བེལ་ཇི་ཡམ། དེ་ཡང་སོ་སོ་གི་ས་གནས་ཀྱི་གྲོས་ཚོགས་ལ་ཡང་འབོད་སྐུལ་ཞུ་རྒྱུ་དང་མང་པོ་ཅིག་ཡོད་རེད། European Union ཡང་དེའི་ནང་ལ་བོད་པ་ཚང་མ་བོད་པ་ཁ་ས་ལུང་པ་ཚང་མ་ཡོད་མ་རེད། སུད་སི་དཔེ་བཞག་ན་བོད་ནང་ལ་ཡོད་མ་རེད། ཨིན་ཇི་ལུང་པ་ལ་ཡོད་མ་རེད། དེ་ལྟར་ས་གནས་ས་གནས་ལ་འབོད་སྐུལ་ཞུ་རྒྱུ་དེ་དཔེ་གནད་འགག་ཆེ་བོ་རེད། ད་གིན་ཞུས་པ་ནང་བཞིན་ང་རང་ཚོ་མི་ཡིན་ན་གྲོས་ཚོགས་ནང་ལ་འཛུལ་ཐུབ་པའི་ཐབས་ཤེས་གནང་ཐུབ་པ་ཡིན་ན་ཨ་ནི་མི་ཐོག་གསར་པ་འདི་ཚོ་ཕ་གི་ནང་ལ་ཡོད་པ་ཡིན་ན་ང་རང་ཚོ་གི་བོད་པའི་གི་ལྟ་བ་འཁྱེར་མཁན་གྱི་ཕ་གི་ནང་ལ་ཡོད་ན་ལས་ཀྱི་ང་རང་ཚོ་འབོད་སྐུལ་ཞུ་རྒྱུ་འདི་ཚོ་དང་སྟབས་བདེ་བོ་འགྲོ་གི་རེད་བསམ་འདུག་ལགས་སོ། ཐུགས་རྗེ་གནང་། ཐུབ་བསྟན་རྒྱ་མཚོ་ལགས། ལགས་རེད་ལགས་རེད། ད་བཀའ་མོལ་འདྲ་བོ་འདྲ་བོ་འདྲ་ཆགས་འགྲོ་གི་འདུག་ ཡུ་རོབ་ནང་ན་བོད་དོན་རྒྱབ་སྐྱོར་མཉམ་འབྲེལ་ལ་འབྲེལ་བ་བྱེད་མཁན་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་དང་ལས་ཁུངས་བཙུགས་རྗེས་ཆེད་མངགས་ཀྱི་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྗེས། དོན་གཅོད་ཁག་གསུམ་བཞི་བྱས་པ་ལ། དེ་ནས་ང་རང་ཚོ་འདི་ག་ཟེར་ཡུ་རོབ་མཉམ་འབྲེལ་ལ་འབྲེལ་བ་བྱས། གྲོས་ཚོགས་གོང་མ་ལ་འབྲེལ་བ་བྱས། བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་འབྲེལ་བ་བྱས། དེ་གའི་དེ་གང་རེད་བ་རྣམ་པ་ཚོས་བཞེས་དང་བཞེས་བཞིན་པ་རེད། ལས་འགུལ་ཡག་པོ་ཚོ་འགྲོ་དང་འགྲོ་མུས་རེད། དེ་ཐོག་ལ་ང་རང་ངོས་ནས་དེ་ལྟ་ཚུལ་ཡོད་མཁན་ཞིག་ཡིན། ད་དེ་ག་ནས་ད་ལྟ་ང་ཚོ་འདི་མ་འོངས་པ་ག་རེ་བྱེད་ཀྱི་རེད་ཟེར་དེ་གང་གི་ལོ་སང་ནང་གི་སོང་བ་དེ་ངས་ནང་ཁ་བྱུང་འདུག་འཛིན་སྐྱོང་བཀའ་ཤག་གསར་པ་ཡོང་ན་སྲིད་བྱུས་གསར་པ་ཡོད་མེད་ལྟ་ཡ་རེད། ཨ་ནི་ཨེག་ཤན་པི་ལན་ཟེར་ནས་ཡང་ལས་འགུལ་སྤེལ་ཡ་གི་འཆར་འགོད་གསར་པ་ཡོད་མེད་གཟིགས་ཡ་རེད། དེ་ཡོད་དུས་ཙམ་པ་ང་ཚོ་ཕྱར་བ་གྲུ་འདེགས་བྱས་ནས་ཡུ་རོབ་སྤྱི་འཐུས་གཅིག་གི་གཞུང་ཡིན་པ་བཟོ་བཞིན་ཁོ་རང་ཁེར་རྐྱང་ཞེ་པོ་ཞེ་པོ་གནམ་ལ་འཕགས་ས་དང་ས་ཁེལ་ང་ཚོ་སྒྲིག་འཛུགས་ཀྱི་སྒྲོམ་གཞི་གི་འོག་ལ་འགྲོ་དགོས་ཀྱི་ཡོད་ཙང་། འཛིན་སྐྱོང་བཀའ་ཤག་གསར་པ་སུ་ཕེབས་ཡིན་ན་ནི་ལས་འཆར་གསར་པ། ལས་འགུལ་གྱི་རྣམ་གྲངས། སྤེལ་ལུགས་སྤེལ་སྟངས། སྤེལ་ཡག་གི་དུས་ཚོད། དགོས་པ་རྒྱུ་མཚན་དེ་ག་དེ་ལམ་སྟོན་ཡོང་དུ་ཁག་པོ་དེ་བྱས་ན་དེ་སྐབས་དེ་ད་རྒྱག་ཆེ་ཆུང་ཆེ་ཉིན་རྒྱ་རྡོག་ཆེ་ལ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་སྒོ་ནས་ནུས་པ་མཉམ་སྤུངས་བྱས་ཏེ་བསམ་བློ་ན་ད་དྲོད་ཨང་ས་ཡོད། གཉིས་པ་དེ་ད་ལྟ་ང་ཚོ་ཡིན་ན་ཡུ་རོབ་ཀྱི་མཉམ་འབྲེལ་གྱི་ཚོགས་མི་རྒྱལ་ཁབ་ལ་ཡིན་ཙང་སྦུ་རུ་སེལ་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་གསར་འཛུགས་བྱེད་དགོས་བསམ་གྱི་ཡོད། ད་འདི་ལ་ངས་ཁ་སང་ཞུས་པ་ཡིན། བགྲོ་གླེང་ཅིག་ནང་ལ་ཞུ་ཡིག་ལ་དོན་ཚན་ག་རེ་བཀོད་དང་མ་བཀོད། དེ་རྩ་དོན་དང་ཕན་དང་མ་ཕན་འཛིན་སྐྱོང་བཀའ་ཤག་དང་ཕྱི་འབྲེལ་ལས་ཁུངས་དང་དོན་གཅོད་ཁག་གི་ལམ་སྟོན་ཡོད་པའི་ཐོག་ནས་ལས་འགུལ་སྤེལ་སྟངས་དེ་ལ་དམིགས་ཚད་ཡོད་པ། ལམ་སྟོན་ཡོད་པ། ནུས་པ་རྩ་དོན་ལ་ཕན་གྱི་ལས་འགུལ་ཅིག་སྤེལ་ཡ་དེ། ཡུ་རོབ་གྲོས་ཚོགས་རིམ་པར་བོད་དོན་ཞུ་གཏུག་བྱ་རྒྱུ་ཡོད་རེད་བསམ་གྱི་འདུག་རྒྱལ་ཁབ་སོ་སོ་ན་ད་གིན་གོང་ནས་ཞུས་ཚར་བ་ཡིན། ཞུ་གཏུག་བྱ་རྒྱུ་ཡོད་རེད་བསམ་གྱི་ཡོད། དེ་ནས་ང་ཚོ་མཱ་སི་མི་ཌི་ཡ་ཟེར་ནས་ཕ་རན་སི་གི་བརྒྱུད་ལམ་ཁག་ལ་དུས་དང་རྣམ་པ་ཀུན་ཏུ་ཕར་ཕྱིན་བྱས་ནས་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་བོད་ནང་གི་གནས་སྟངས་དེ་ག་དེ་དུས་ནས་ཐོབ་ཚོད་སུ་གོ་སྐབས་རག་སྟེ་དམ་འཛིན་བྱས་ནས་གསལ་བཤད་བྱས་དང་སྔ་མ་མང་པོ་བྱས་ཡོད། མ་འོངས་པ་ཡུ་རོབ་སྤྱི་འཐུས་ཀྱི་མཚན་གནས་རྒྱུན་འབྲེལ་ཐོག་ནས་གནང་དགོས་པའི་ལས་འགན་ཅིག་རེད་བསམ་གྱི་འདུག་ནོ། ལགས་སོ། ཐུགས་རྗེ་གནང་། རྒན་དབང་ཆེན་ལགས། འོ་ལགས་སོ། ད་ཚང་མའི་ངོས་ནས་ཅིག་བསམ་ཚུལ་ཞིབ་ཅིག་ཡག་པོ་ཞེ་དྲག་གསུང་གི་འདུག་སོ་སོ་ཡིན་ནའི་སྤོབས་པ་སྐྱེ་རུ་ཅིག་རེད་ཤག་ཟེར་གྱི། དེ་ནས་ད་འདི་ཚང་མ་ལོ་རེད། ད་མཉམ་འབྲེལ་ད་རྒྱལ་ཚོགས་ཡོད་རེད། དེ་ག་ནང་བཞིན་ཡུ་རོབ་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད་པ། འདི་ཚོ་ཚང་མ་ལོ་ད་གང་ལྟར་ང་རང་ཚོའི་ངོས་ནས་རེད། ད་རྒྱབ་སྐྱོར་ཤུགས་ཆེ་རུ་ག་འདྲ་གཏང་དགོས་པ་རེད་ཟེར་གྱི་ཡིན་ས་རེད། དྲི་བ་དེ་རེད་པ། ཨ་ནི་ལས་འཆར་ག་རེ་ཡོད་གསུང་ཡ་དེ་རེད། དེ་ཡིན་དུས་ད་ངས་ད་ལྟ་བར་དུ་ངས་དེ་སྔོན་དུ་ཞུས་ནང་བཞིན་རེད། ད་ལོ་དགུའི་ནང་ལ་སྤྱི་འཐུས་རུ་བྱས་རྗེས་ངས་རྒྱལ་ཁབ་མང་པོ་ཅིག་ལ་སྐོར་སྐྱོད་བྱས། ཨ་ནི་འདི་ཚང་མ་ཡིན་དུས་ཀྱི་ནས་ཕལ་ཆེར་རྒྱལ་ཁབ་ཚང་མའི་གི་ཆབ་སྲིད་མི་སྣ་ཐུག་ཡོད་རེད། ངས་ཐུག་ཡོད་རེད། ཐུག་ནང་བཞིན་དེ་ལ་ཞུ་གཏུག་ཞུས་ཡོད་རེད། ད་འབྲེལ་བ་ཅིག་ཡོད་རེད། བསྐྱར་དུ་ཞུ་མོ། ད་འདི་ལས་འབྲེལ་བ་ཡང་བསྐྱར་དམ་རུ་བཏང་ཡ་དང་ཟབ་རུ་བཏང་ཡ་དེ་ང་ཚོ་ལས་འགན་ཆགས་ཀྱི་འདུག་བ། དེ་གཅིག་བྱས། ད་ང་རང་ཚོ་ཐད་ཀར་ཐད་ཀར་ང་ཚོ་འབྲེལ་བ་ཡང་བྱས་ལས་ཁག་པོ་འདུག་དེ་ཡིན་དུས་ས་གནས་ས་ཐོག་གི་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་ང་ཚོ་ད་འབྲེལ་བ་ཡག་པོ་ཞིག་ཉར། ཨ་ནི་ང་རང་ཚོའི་ངོས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ལབ་བྱས་ང་ཚོ་དེ་འདྲའི་འཆར་གཞི་དེ་འདྲ་ཡོད། ཁྱེད་རང་ཚོ་གི་གྲ་སྒྲིག་དེ་འདྲ་དེ་འདྲ་བྱས་ཤོག་གྲོས་ཚོགས་འཐུས་མི་དེ་འདྲ་དེ་འདྲ་མཇལ་ཡས་དེ་འདྲ་དུས་ཚོད་བཟོས་ཤོག་བཟོ་རོགས་གནང་ཟེར་ལབ་ཡིན་ན། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གིས་ཨ་ནི་གྲ་སྒྲིག་བྱས་བྱས། དེ་མ་གཏོགས་ང་ཚོ་ཡུ་རོབ་སྤྱི་འཐུས་ཡིན་ལབ་བྱས་ཕ་གིར་ཐུག་ཆོག་ཆོག་དང་འགྲོ་ཆོག་ཆོག་སྐད་ཆ་བཤད་ཆོག་ཆོག་མི་འདུག་དེ་ཚོ་ཡང་གནད་འགག་ང་ཚོ་གནད་འགག་ཅིག་རེད། ད་ནམ་རྒྱུན་ནས་དུས་དང་རྣམ་པ་ཀུན་ཏུ་ཞུ་གཏུག་ཡིན་ནའི་རེད་མིན་ནའི་རེད། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དང་སྤྱི་བཏང་གི་ང་ཚོ་སྒྲོམ་གཞི་ཡག་པོ། བོད་པ་ཚོས་ཀྱི་དངོས་གནས་ཅིག་གཤིས་ཀ་བཟང་པོ་དང་འདི་ཚོ་ནམ་རྒྱུན་ནས་སྟོན་དགོས་ཡ་ཅིག་དང་འབྲེལ་བ་ཡག་པོ་ཞིག་ཉར་དགོས་ཡ་ཅིག་རེད་ཤག་རེད་པ། དེ་ཡིན་དུས་འབྲེལ་བ་ཟེར་དུས་ག་དུས་ཡིན་ནའི་གནོད་སྐྱེལ་མི་འདུག་འབྲེལ་བ་ཡོད་པ་ཡིན་ན་ག་རེ་ཅིག་ཞུས་པ་ཡིན་ནའི་ཁོང་ཚོས་ལམ་སང་རེད། ཚོར་བ་ཅིག་ལེན་ཡ་འདྲ་པོ་ཅིག་དང་ང་ཚོས་སྐད་ཆ་ཉན་ཡ་དེ་འདྲ་ཡོང་གི་འདུག་ད་དེ་ནང་བཞིན་གྱི་ང་ཚོ་ཞུ་གཏུག་ས་གནས་ས་ཐོག་གི་གྲོས་ཚོགས་གོང་འོག་གཉིས་ཡོད་རེད། ཁ་ཤས་ལ་གོང་མ་དང་འོག་མ་ཡོད་དུས་ཁ་ཤས་ལ་མེད་པ་ཡིན། ད་གང་ལྟར་ག་ཡིན་ན་གྲོས་ཚོགས་ཀྱི་མཉམ་དུ་ལ་ཞུ་གཏུག་བྱས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་གྲོས་ཚོགས་ནས་བགྲོ་གླེང་བྱུང་པ་ཡིན་ན་ཨ་ནི་དངོས་གནས་འདི་ལ་རྒྱབ་སྐྱོར་ཚད་མཐོ་པོ་རག་གི་འདུག་བ། དེ་འདྲའི་ཐོག་ནས་ད་ལགས་འོ་ང་ཚོ་སྤྱི་འཐུས་ད་སུ་ཡིན་པ་ཡིན་ན་ཡང་དེ་ཚོ་ཤུགས་ཆེ་རུ་བཏང་ཡ་དེ་གལ་ཆེན་པོ་རེད། ཨ་ནི་འབྲེལ་བ་མེད་པ་ཡིན་ན་འབྲེལ་བ་ང་ཚོ་བསྐྱར་དུ་ག་ཚོད་བཟོ་ཐུབ་ཐུབ། འདི་ཡས་མི་དོན་གཅོད་རྣམ་པ་ཚོ་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ། ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ག་རེ་ཡིན་ན་འདི་ཚོ་མཉམ་དུ་ལ་ང་ཚོ་མཉམ་རུབ་ཀྱི་ལས་འགུལ་རྩོམ་ཡས་དང་ལས་འཆར་བཟོ་ཡས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་སྤྱི་འཐུས་གཅིག་པོ་ཁག་པོ་རེད། ལགས་སོ་རྒན་ལགས། དེ་ནས་ད་ལྟ་ང་ཚོ་དྲི་བ་མཐའ་མ་དེ་ཆགས་བསྡད་ཡོད། དེ་བར་དུ་དེ་ལ་ང་ཚོ་ཡིག་ཐོག་ལ་མེད་པའི་དྲི་བ་གཅིག་འདི་གལ་ཆེན་པོ་མཐོང་སོང་། ད་ལྟ་ད་རྣམ་པ་ཚོ་འདྲ་པོ་ཞིག་ཡིན་པ་ཡིན་ན་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་ནས་སྤྱི་འཐུས་བཞེངས་དགོས་རེད། དེ་ཡིན་དུས་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གནས་སྡོད་བྱེད་མཁན་བོད་མི་མང་པོ་ཅིག་ཆགས་བསྡད་འདུག་ད་ད་ལྟ་ཡིན་ན་བོད་མིའི་མི་འབོར་འདི་མང་རུ་འགྲོ་བསྡད་ཀྱི་འདུག་དེ་ཁྱོན་ཡོངས་ཀྱི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་འདི་ག་འདྲ་འདྲ་ཅིག་གཟིགས་ཀྱི་ཡོད་པ་ཡིན་ན། ཡང་གཅིག་དེ་ཁུལ་གྱི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དེའི་ཐོག་ནས་ཅིག་ལེགས་པའི་ཆ་དང་ཞན་པའི་ཆ་ག་རེ་ག་རེ་གཟིགས་ཀྱི་ཡོད། ཨ་ནི་ད་ལྟ་ཡུ་རོབ་ཁུལ་དང་ལྷོ་ཨ་ཧྥེ་རི་ཁ་ཁུལ་ཡོད་བསྡད་པའི་བོད་པའི་སྤྱི་ཚོགས་དང་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་གཉིས་བར་གྱི་འབྲེལ་ལམ་དེ་ཨ་ནི་ག་འདྲ་རེད། ཏག་ཏག་བསྡད་ཀྱི་ཡོད་པ་ཅིག་མཐོང་གི་ཡོད་དང་གཟིགས་ཀྱི་ཡོད་དང་མེད། ཨ་ནི་མ་འོངས་པ་ཅིག་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁ་ཁུལ་གྱི་བོད་པའི་སྤྱི་ཚོགས་གཉིས་ཀྱི་བར་ལ་ད་ཅིག་འབྲེལ་བ་གཏིང་ཟབ་རུ་བཏང་བྱས་ཡང་ཅིག་ག་རེ་དམིགས་བསལ་གྱི་ག་རེ་ག་རེ་གནང་ཡ་གནང་དགོས་ཡ་རེད་ཅིག་གཟིགས་ཀྱི་ཡོད་ན། དེ་དམིགས་བསལ་གྱི་དྲི་བ་ཡིན། ཨ་ནི་རྒན་ཐུབ་བསྟན་དབང་ཆེན་ལགས་དེ་ལན་ཞིག་གནང་ཤོག་ལགས་སོ། ད་ཐུབ་བསྟན་དབང་ཆེན་ལགས་ཀྱི་ལན་དེ། ཡ་ཡ། ད་ང་ཚོ་དེ་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁ་ནས་གསུང་གི་འདུག་ཨ། ཨ་ཧྥེ་རི་ཁ་ཚང་མ་ཡིན་གྱི་རེད་མོ། ཨ་ཧྥེ་རི་ཁ་ལྷོ་ཨ་ཧྥེ་རི་ཁ་གཅིག་པོ་ཨ་ཡིན་ན། ང་ཚོ་མང་པོ་ཞིག་ནང་ལ་ལྷོ་ཨ་ཧྥེ་རི་ཁ་བྲིས་ཀྱི་འདུག་ཨ། འདི་ཕལ་ཆེར་ཅིག་ང་ཚོ་འགྱུར་བ་གཏང་དགོས་མེད་འགྲོ། འདི་ཅིག་ངས་ཞུ་ཡ་ཡིན། ཨ་ཧྥེ་རི་ཁ་ཆ་ཚང་རེད་མ་གཏོགས་དཔེ་ཅིག་ལྷོ་གཅིག་པོ་ཅིག་བྱས་གཞན་པ་ཚོ་ང་ཚོ་ཇུས་གཏོགས་མེད་པ་འདི་འདྲ་ཡིན་གྱི་མ་རེད། ད་བོད་པ་ཡོད་མ་རེད། ཡིན་གྱི་ད་ཡིན་ནའི་ཁོ་ཅིག་ལབ་སྟངས་ཅིག་གི་ཐོག་ནས་ཨ་ཧྥེ་རི་ཁ་ཆ་ཚང་འདི་དང་ཡུ་རོབ་ཆ་ཚང་ཞིག་རེད་གསུང་གི་ཡོད། ཨོ་ཀེ། འདི་ཅིག་བྱས། ད་ད་ལྟ་ང་ཚོ་དངོས་གནས་རེད། བོད་པ་50་50་བརྒྱ་ཆ་50་50་ད་འདུག་ཟེར་བྱས་ཕལ་ཆེར་ཆགས་བསྡད་ཡོད་རེད། ཕྱི་རྒྱལ་དང་རྒྱ་བལ་འབྲུག་གསུམ་ནང་བྱས་པ་ཡིན་ན། ད་དེ་སྔོན་མ་སྲིད་སྐྱོང་གསུངས་པ་ནང་བཞིན་ད་ད་འདྲ་བོ་ཆགས་ཡོད་རེད། ད་མང་རུ་འགྲོ་ད་འདོད་མང་རུ་འགྲོ་ཡ་གི་འཆར་གཞི་ཡོད་རེད། ད་ད་ལྟ་ཕི་ནས་པ་གྲ་སྒྲིག་ཡོད་ས་རེད། ད་རྒྱ་ཡ་ཉི་མ་ཕི་ནས་པ་དེ་འོ་དཔེ་ཆ་རུ་རུ་བྱས་བྱས་སྒོར་མོ་འབུམ་མང་པོ་ཅིག་སྤྲད་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་གྲ་སྒྲིག་བྱས་བསྡད་མཁན་མང་པོ་ཡོད་ས་རེད། ཨ་ནི་ཡིན་རྒྱུ་ཕེབས་པ་ཞུ་ལས་ཀ་ར་བྱས་ཏེ་མོ་བསམ་བློ་དེ་ནས་ཚུར་འཁོར་ཏེ། ད་ཡིན་ནའི་འདི་ཚོ་ཚང་མ་ལོ་རེད། ང་ཚོ་ཡག་པོ་རེད་དང་སྡུག་ཅག་རེད་ལབ་ཐུབ་མ་རེད། ད་སོ་སོ་སོ་གི་གནས་སྟངས་ཅིག་ཐོག་ནས་རེད་པ། ད་བོད་པ་མང་རུ་ཕྱིན་ནས་བོད་ཀྱི་རྩ་དོན་ལ་སེམས་ཤུགས་ཆག་བོད་ཀྱི་རྩ་དོན་ལ་མཉམ་ཞུགས་མ་བྱས་ན་བོད་པ་མང་རུ་ཕྱིན་པའི་ཞེ་པོ་ཞེ་པོ་ཧ་ལས་ཀྱི་མི་འདུག་བ་ཡ། རེད་བ། ངའི་བསམ་པ། འདི་བྱས་སོ་སོ་སྒེར་ལ་ད་ཕན་གྱི་རེད། ཕྱི་རྒྱལ་ལ་སླེབས་ཚར་ན་ག་རེ་བྱས་ནས་དཀའ་ལས་ད་ཡོད་རེད། རྒྱ་གར་ལ་བོད་པ་ཁ་ཤས་རྒྱ་གར་དང་བལ་ཡུལ་དེ་བ་ལ་སྦྱིན་བདག་བྱས་ནས་བསྡད་བསྡད་མཁན་དེ་འདྲ། རྒྱ་གར་གཡོག་པོ་ཉར་བསྡད་མཁན་དེ་ཚོ་དེ་བ་ལ་སླེབས་དུས་ག་ནས་བཟོ་གྲྭ་དང་ཟ་ཁང་ནང་ལ་གཡོག་པོ་བྱེད་བསྡད་མཁན་མང་པོ་འདུག་ཧ་གོ་གི་ཡོད། ཕི་ནས་ཕར་དགེ་རྒན་ཡིན་ཟེར་ཉམས་བྱས་རྒན་ལགས་རྒན་ལགས་ཟེར་ནས་ཅིག་བྱེད་མཁན་དེ་ཚོ་དེ་ནས་ཚུར་ཡོང་བྱས་བཟོ་གྲྭའི་ནང་ལ་ལས་ཀ་བྱེད་བསྡད་མཁན་མང་པོ་ཡོད་རེད། ད་པེ་ཤག་དེ་བཞིན་ད་དངུལ་དེ་བཞིན་མང་གི་རེད་མ་གཏོགས་དངོས་ཧ་ལས་བསམ་བློ་ཞིག་བཏང་ན་དཔེ་ཐབས་སྐྱོ་པོ་རེད་བ། ཕི་ནས་ཕར་དངོས་གནས་སློབ་སྦྱོང་གཞོན་སྐྱེས་ཚོ་ལ་སློབ་སྦྱོང་ཡག་པོ་སྤྲད་བྱས་བསྡད་པ་ཡིན་ན་དངོས་གནས་སོ་སོ་མཐོང་ཡོད་རེད། སོ་སོ་གི་ཤེས་པ་དེ་གཞོན་སྐྱེས་ལ་བསླབ་ཐུབ་པ་དེ་འདྲ་གི་ཡོད་རེད་དེ། ད་ཡིན་ན་ཁོ་ཨོ་ཀེ་འདི་ཚར་ཚར་བ་ཞིག་གནས་སྟངས་ཤིག་རེད། ད་ད་ལྟ་ཁྱེད་རང་གི་དྲི་བ་གཙོ་བོ་དེ་ད་ག་འདྲས་ཞིག་ང་ཚོ་དངོས་གནས་ཅིག་བོད་པ་ཚོ་མཉམ་རུབ་བྱེད་ཐུབ་ཡ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཚུར་ཁ་ནང་དུ་ཕྱོགས་ཡ་ཞིག་གཞན་པ་ད་ལྟ་འདུག་ཕ་ཁ་འཐོར་བྱས། ཨ་ནི་ཤོག་གུ་འདྲ་བོ་ཞིག་བསྒྲིགས། ལས་ཀ་འདྲ་བོ་ཞིག་བསྒྲིགས། ཁང་པ་འདྲ་བོ་ཞིག་བསྒྲིགས། མོ་ཊ་འདྲ་བོ་ཞིག་བསྒྲིགས་བྱས། ཨ་ནི་དེ་ད་འགྲིག་སོང་། ཨ་ནི་དེ་འགྲིག་སོང་། བོད་གཞུང་ལྟ་དགོས་མེད་ཅེས་འདུག་ཞེས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་འདྲ་གནང་ཡོད་རེད། དེ་འདྲའི་བྱེད་མཁན་མང་པོ་ཡོད་རེད་འདུག་ཡིན་ནའང་བོད་པ་མང་ང་འདི་ཞེ་དྲག་སེམས་ཤུགས་ཆེན་པོ་རེད། བོད་ཟེར་བ་ནི་དངོས་གནས་ཅིག་གསུམ་བཅུའི་དུས་དྲན་དེ་འདྲ་ལ་སྐད་འབོད་བྱེད་ག་ཡོང་མཁན་དང་འདི་ཚོ་ཁོ་རང་ཁོ་རང་མི་ཞིག་ཁ་ཅིག་ཡོད་རེད། ཁ་ཤས་ཡོང་མ་མྱོང་མཁན། གསུམ་བཅུའི་དུས་དྲན་ཟེར་དུས་ཀ་ནས་ཁྱོན་ནས་ད་མཐོང་མ་མྱོང་མཁན། ང་ཚོ་ལ་འབྲེལ་བ་མེད། ང་ཚོ་བོད་པ་མེད་མདོག་མདོག་འདི་སྐབས་ལ་ད་དེ་འདྲའི་མང་པོ་འདུག་རེད་བ། དེ་འདྲའི་ཡིན་དུས་ད་དེ་ཚོ་ཚང་མ་ལོ་ཡག་པོ་རེད་སྡུག་ཅག་རེད་ལབ་ཡ་གང་ཡང་མ་རེད། ད་སོ་སོ་སོའི་གནས་སྟངས་ཤིག་རེད། དེ་ཡིན་དུས་ད་བོད་པ་ཚོ་སེམས་ཤུགས་སྤར་ཡ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཚུར་བཅར་གཅིག་ཟེར་ན་ད་ད་གིན་སྔོན་ལ་ང་ཚོ་སྐད་ཆ་མང་པོ་བྱུང་བ་རེད། དང་བླངས་དཔྱ་དངུལ་ལག་དེབ་ལྗང་ཁུ་དེ་ཚུར་གང་སུ་ད་སྤྱི་འཐུས་སུ་སླེབས་ཡིན་ན་དེ་ཚོ་ཚང་མ་ལོ་ཚུར་ག་ཚོད་མང་མང་སྤྲད་ཐུབ་པ་ཅིག་ང་ཚོས་ཐབས་ཤེས་བྱས་རེད་བ། ཨ་ནི་ཆག་ཡང་བཏང་དགོས་ཀྱི་ཡིན་ན་ཡང་ཡང་ང་ཚོ་འབོད་སྐུལ་བྱས་ཏེ་ཆག་ཡང་རུ་བཏང་། ཨ་ནི་དེ་ནས་ཐབས་ལམ་མང་པོ་བཙལ་དགོས་བཙལ་བྱས་ཨ་ནི་མཉམ་རུབ་བྱེད་ཐུབ་ཡ་ཅིག་བཟོ་དགོས་ཀྱི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་སླེབས་ཐུབ་པ་རེད་བ། བརྩི་བཀུར་བྱེད་ཐུབ་པ། ག་རེ་ཡིན་ན་མིན་ན་སོ་སོ་གི་བདམས་པའི་སྲིད་སྐྱོང་མེད་ན་ཡང་ མི་མང་གིས་བདམས་བཞག་པའི་སྲིད་སྐྱོང་ཞིག་སླེབས་པ་ཡིན་ན་འདི་ལ་དངོས་གནས་ཅིག་རེད། ཁ་བཏང་། འདི་ཚོ་ལ་ཁ་གཏད་བཅག་བསྡད་པ་ཡིན་ན་ང་ཚོའི་རྩ་དོན་ལ་ཕན་གྱི་མ་རེད། དེ་འདྲ་ཡིན་དུས་ཚང་མ་ལ་མི་མང་གིས་བདམས་བཞག་པའི་མང་པོས་བཀུར་བའི་རྒྱལ་པོ་ཟེར་དེ་ཚོ་མང་པོ་གིས་བཀུར་བྱས་ཀྱང་ཡར་སླེབས་བཞག་དུས་འདི་ལ་ང་ཚོ་སྣང་བ་འགྲོ་ནས་མ་འགྲོ་ནས་ང་ཚོ་བརྩི་བཀུར་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ཡང་ད་ང་ཚོ་སྤྱི་འཐུས་ཡིན་ན་ཡང་དེ་རེད། མཉམ་རུབ་བྱས་ཏེ་གལ་ཆེན་པོ་ཞེ་པོ་རེད། འཛིན་སྐྱོང་བཀའ་ཤག་རེད་བ། ལ་ཨ་ནི་རམ་འདེགས་རོགས་པ་གནང་མ་ཐུབ་པ་ཡིན་ནའི་ཁོ་རང་ཚོ་གིས་མར་ཅིག་གསུངས་པ་འདི་ལ་ང་ཚོ་མཉམ་དུ་ཐོག་ནས་ཕྱག་ལས་ག་རེ་གནང་ཐུབ་ཀྱི་འདུག་དེ་འདྲ་ཞིག་བལྟས་པ་ཡིན་ན་དེ་ཞེ་དྲག་དེ་ཡག་པོ་རེད་བསམ་གྱི་ཡོད། ལགས་སོ། ཐུགས་རྗེ་ལགས། ཐུགས་རྗེ་གནང་རྒན་ལགས། དེ་ནས་བློ་བཟང་ལགས་སྐུ་ཞིག་དེའི་ཐོག་ལ་ལན་མདོར་བསྡུས་གནང་རོགས་ཞེས། ཐུབ་བསྟན་ལགས་མ་རེད་པ། ད་ལྟ་ད་དམིགས་བསལ་གྱི་དྲི་བ་ཡིན་ས་དེ་མ་རེད། ད་བསྟན་ལགས་གནང་ནས་འགྲིག་ལགས་སོ། ལགས་སོ། ངས་དགའ་པོ་གནང་ནས་ཞུ། ད་ནི་འདི་འདྲ་བལྟས་དུས། ང་ཚོ་རྒྱ་བལ་འབྲུག་གསུམ་ཕྱོགས་གཅིག་བྱས། ཕྱོགས་གཉིས་ནས་ང་ཚོ་ཨ་རི་དང་ཁ་ན་ཌ་དང་ཡུ་རོབ་དང་འདི་ཚོ་བསྡུར་བ་ཡིན་ན་བརྒྱ་ཆ་50་50་འདྲ་པོ་ཆགས་འདུག་དེ་དང་དེ་འདྲའི་ཐོག་ལ་ད་ལྟའི་གི་དུས་ཚོད་འདི་ལ་གལ་ཆེ་ཤོས་ཀྱི་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། སྤྱི་འཐུས་ལྷན་ཁང་གི་ཕ་གི་གི་ག་རེ་བཀའ་ཕེབས་པ་ཡིན་ན་དེའི་ང་ཚོ་གི་དེ་མི་མང་ལ་གསལ་བཤད་གནང་རྒྱུ་དང་། ད་ག་ནང་བཞིན་འདིའི་གི་ས་གནས་ཀྱི་བདེ་སྡུག་དེ་ཕ་གི་གི་སྤྱི་འཐུས་ལྷན་ཁང་གི་ཅོག་ཙེ་སྒང་ལ་ཕར་ཕུལ་རྒྱུ་དེ་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག་དེ་ནས་ད་ལྟ་ཨ་རི་དང་ཁ་ན་ཌ་དང་ཡུ་རོབ་དེ་ཁེ་ཕན་ཅིག་ག་རེ་ཡོད་རེད་ཟེར་ན། ཡོང་ཁུངས་དེའི་ཐོག་ལ་ཞུས་པ་ཡིན་ན་ང་ཚོའི་གྲས་ཆོལ་ཁ་ཆོས་ལུགས་དབྱེ་མེད་རེད། དེ་དང་དངོས་གནས་བྱས་ན་རྡོག་རྩ་གཅིག་སྒྲིལ་གྱི་གཞི་རྩ་འདྲ་བོ་ཅིག་དེ་བཟོས་བཞག་ཡོད་རེད། ད་ད་དུང་ཡིན་ན་ང་ཚོ་གི་བོད་པ་འདི་ད་རུང་རྒྱ་བལ་འབྲུག་གསུམ་མིན་པ་བྱས་གཞན་པ་ལ་བརྒྱ་ཆ་མང་རུ་ཕྱིན་པ་ཡིན་ན་དྲི་བ་ཁ་ཤས་ཤིག་སླེབས་ཀྱི་རེད། དྲི་བ་གཅིག་ག་རེ་སླེབས་ཀྱི་རེད་ཞུས་པ་ཡིན་ན། མི་འབོར་གཞི་བཟུང་བྱས་ནས་ཕྱིན་པ་ཡིན་ན་སྤྱི་འཐུས་མང་ཉུང་འདི་བཀའ་མོལ་ཡོང་གི་རེད། གཉིས་པ་འདི་ག་རེ་ཡོང་གི་རེད་ཞུས་པ་ཡིན་ན། ཨ་ནི་རྒྱ་བལ་འབྲུག་གསུམ་ཡིན་ན་ད་ལྟ་ཆོལ་ཁ་ཆོས་ལུགས་དབྱེ་བ་བྱས་ནས། སྤྱི་འཐུས་ཀྱི་ཡོང་ཁུངས་དེ་འདི་འདྲའི་ཐབས་ལམ་གཞན་པ་ཅིག་ཡོད་རེད། ང་ཚོ་ཡིན་ན་མ་འདྲ་རེད། དེ་ཡིན་ཙང་མ་འོངས་དུ་ཡིན་ན་ད་བརྒྱ་ཆ་མང་རུ་གཞན་པ་ཚོ་སླེབས་པ་ཡིན་ན་འདིའི་གི་ཐོག་ལ་ག་རེ་ག་རེ་ཡོང་གི་རེད་ཟེར། དེ་སྤྱི་འཐུས་ལྷན་ཁང་དང་ད་ག་ནང་བཞིན་ཕ་གིའི་འཛིན་སྐྱོང་གི་བཀའ་མོལ་མང་རུ་མང་རུ་ཡོང་གི་རེད་བསམ་འདུག་དེ་ཡིན་ཙང་ངས་ཀྱི་འདི་འདྲས་བལྟས་པ་ཡིན་ན་གལ་ཆེ་ཤོས་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་འདིའི་བར་ལ་ལྷག་དོན་པ་གོ་བརྡ་འཕྲོད་པ་བཟོ་རྒྱུ་དེ་ང་རང་ཚོ་གི་ཕ་ག་སྤྱི་འཐུས་ལྷན་ཁང་ལ་ཞུ་རྒྱུ་དེ་གནད་འགག་ཆེ་པོ་འདུག་ཞེས་ཞུ་འདོད་བྱུང་། ལགས་སོ། ཐུགས་རྗེ་གནང་། བློ་བཟང་ལགས། ཐུབ་བསྟན་རྒྱ་མཚོ་ལགས་ལན་ཞིག་གནང་རོགས་ཞེས། ལགས་རེད། དྲི་བ་དེ་ད་འདི་གཞུང་དང་ཡུ་རོབ་གཞུང་གི་བོད་པ་ཚོའི་རེ་བ་ཡར་རྒྱས་འགྲོ་བར་ག་འདྲ་བསམ་དགོས་ཟེར་དེ་བ་ལ། ད་ངས་བལྟས་ན་འབྲེལ་བ་ཡག་པོ་ཡོད་པ་རང་ངོས་འཛིན་ཞུ་གི་ཡོད། ད་ད་གིན་སྐུ་ཞབས་གསུངས་པ་རེད། བོད་པ་མང་པོ་ཡོད་རེད། ཁ་ཤས་ལས་འགུལ་ལ་མ་ཞུགས་པ། ནམ་རྒྱུན་ཅིག་ཚོར་བ་ཡོད་ལ་མེད་ལ་དེ་འདྲ་རིགས་ཤིག་ཡོད་པ་དེ་ཡང་ང་ཚོ་ཁས་ལེན་དགོས་རེད། དེ་ཡོད་པ་རེད། ད་དེ་ག་དེ་ས་བཀུག་ཡ་དེ་ང་ཚོ་མཛད་གཙོ་རྣམ་པ་ཚོས་ཐབས་མཁས་པོ་ངང་ནས་ག་རེ་གནང་གང་གནང་ཇི་ལྟར་མཛད་དེ་གལ་ཆེན་པོ་མཐོང་བསྡད་ཡོད། དེ་ནས་ང་ཚོ་སྦེལ་ཇམ་དང་ཕ་རན་སི་ལ་བོད་པ་མང་པོ་རེད་ད། འཇར་མ་ནི་ཡོད་ད་ཡོད་ད་གྲོང་ཁྱེར་ཆེ་ཁག་30་མ་བཀྲམ་བསྡད་ཤག་དེ་འདྲ་སོང་ཙང་ཕ་རན་སི་དང་སྦེལ་ཇམ་གྱི་སྲིད་བྱུས་དེ་མ་འོངས་པ་འཛིན་སྐྱོང་བཀའ་ཤག་ལ་ཡར་ཞུས་བྱས་ས་གནས་འཐུས་ཚོགས་ཟེར་བ། ས་གནས་འཐུས་ཚོགས་ཟེར་མཁན་དེ་སྒྲིག་འཛུགས་དེ་བཙུགས་ཐུབ་ན། ཨ་ནི་གཞུང་གི་ངོས་ནས་ཅིག་ས་གནས་ཀྱི་ལས་ཀྱི་སྣེ་མོ་བ་ཚོ་ཆེ་མཐོང་དང་ངོས་འཛིན་ཡོད་པའི་ཐོག་ནས། ཨ་ནི་ས་གནས་ཀྱི་ཡིན་ན་ཅིག་དེ་ཐོག་ལ་ཡང་ཅིག་ལས་འགུལ་སྤེལ་སྟངས་ལ་ཚུལ་དང་མཐུན་པ་དགོས་ན་ཡོད་ངེས། ཨ་ནི་བོད་རྒྱལ་ལོ་ལབ་ཆོག་ག་ཆོག་གི་མ་རེད། དེ་འདྲའི་སྐད་ཆ་དེ་ཡོང་གི་མ་རེད། གལ་སྲིད་ས་གནས་སྒྲིག་འཛུགས་ཡོད་པ་ཡིན་ན། ས་གནས་འཐུས་ཚོགས་ཡིན་ན་གོང་རིམ་ནས་མར་བཀའ་ཅིག་ཡོང་དགོས་རེད་པ། ཨ་ནི་དེ་ལྟར་ལག་ལེན་བསྟར་ཡ། ཨ་ནི་ང་རང་ཚོ་ཁ་ལ་བབས་པའི་སོ་ཞིག་དང་རྐང་པ་ལ་བབས་པའི་ལྷམ་གོག་ཞིག་རག་དགོས། དེ་འདྲ་སོང་ཙང་བོད་པ་མང་པོ་ཡོད་ས་ལ་ང་ཚོ་ས་གནས་འཐུས་ཚོགས་ཟེར་དེ་བཙུགས་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ད་དེ་གནང་ཐུབ་ཀྱི་ཡོད་མེད་འཛིན་སྐྱོང་བཀའ་ཤག་གི་བཀའ་འཁྲོལ་ཐོབ་མ་ཐོབ་དེ་ཡི་གེ་སྒང་ཚོགས་དྲུང་ལས་ཁུངས་དང་འཛིན་སྐྱོང་བཀའ་ཤག་དང་མང་པོ་ཞིག་གིས་ཁོས་དེ་འབྲེལ་བ་གནང་ཞིང་མཉམ་རུབ་གནང་ཞིང་ཕལ་ཆེར་དེ་ཡོད་དགོས་པས་ཙང་དེ་བསམ་བློ་བཏང་ཡག་གི་གཞི་རབ་ཞིག་རེད་བསམ་གྱི་འདུག་དེ་ནི་ད་ལྟའི་ཆ་ལ་དཔྱ་ཁྲལ་ལག་དེབ་དེ་གཙོ་བོ་གསུངས་ཡོད། སོ་སོ་བོད་མི་གི་དབུས་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་གི་བྱིན་གྱིས་བརླབས་པའི་གཟིགས་པ་ཡི་ཐུགས་རྗེ། གཟིགས་པ་གི་བྱམས་སྐྱོང་གི་འོག་ལ་ཡོད་བོད་མིའི་སྒྲིག་འཛུགས་འདི་གི་ཁྲིམས་དཔོན་གི་ཡིན་པའི་བསམ་པ་སོ་སོ་ངོས་ནས་བག་ཆགས་དང་འདུ་ཤེས། ཨ་ནི་མ་འོངས་པ་རང་དབང་འཐབ་རྩོད་ཀྱི་ངོས་ནས་ཆ་ཤས་ཅིག་ཡིན་སྙམ་པ་དེ། ཨ་ནི་སོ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 ་ བཅའ་ཁྲིམས་རིན་པོ་ཆེ་དོན་ཚན་13པ་ནང་བཀོད་བཞག་གི་ཡོད་མེད་ཀྱི་དཔྱ་ཁྲལ་ཕུལ་ཡ་དེ་ཚང་མ་གི་ཕུལ་བ་ཡིན་ན། ཨ་ནི་རང་བཞིན་གྱི་དེ་ཅིག་ཡར་རྒྱས་བཏང་ཡ་ཞིག་བསམ་གི་འདུག་ཡར་རྒྱས་གཉིས་པ་དེ་ཡུ་རོབ་ལ་ལོ་18ཡན་དག་གི་དཔྱ་ཁྲལ་ལག་དེབ་ཡོད་མཁན་དང་ཕུལ་མཁན་ཚོ་གི་མང་པོ་ཞིག་ཕུལ་གི་ཡོད་རེད། ད་རྒྱ་གར་དང་བལ་ཡུལ་འབྲུག་ནང་ལ་ད་ལྟ་ང་ཚོ་ཕྲུ་གུ་ཆུང་ཆུང་ལོ་13ཡན་དག་ཡིན་ས་ཡོད། དེ་འདྲ་ནས་དཔྱ་ཁྲལ་ལག་དེབ་བཟོ་ཡ་གི་ལམ་སྲོལ་ཞིག་བ། འོ་དེ་ཡིན་ན་ཡུ་རོབ་ལ་བཟོ་ན་ཡག་པོ་འདུག་བསམ་སོང་། ཨ་ནི་དཔྱ་ཁྲལ་གི་དོན་ནི་ཡུ་རོ་10ཙམ་མ་གཏོགས་རེད་མི་འདུག་ལོ་གཅིག་ལ། དེ་ཚང་མ་ལོ་ཆུང་ཆུང་ནས་ཕྲུ་གུ་ལ་བག་ཆགས་དེ་བསྟན་བཞག་པ་ཡིན་ན། ཨ་ནི་ང་རང་ཚོ་དཔྱ་ཁྲལ་ཕུལ་མཁན་མང་པོ་ར་མང་རུ་འགྲོ་གི་ལ། འོ་གཞུང་གི་སྔོན་རྩིས་ནང་གི་ད་ལྟ་གཟིགས་པ་ཡིན་ན་ད་ཞེ་པོ་མ་རེད། དེ་ཡིན་ན་དེ་ཅི་ག་ཚོད་དངུལ་གྱི་གྲངས་འབོར་རེ་འཕེལ་ཡ་དང་མང་པོ་ཞིག་སྒང་ལ་ཕན་གི་རེད་བསམ་གི་འདུག་འོ་དེ་འདྲ་རེད། ང་འདི་དང་དྲི་བ་འདི་དང་འབྲེལ་བ་ཡོད་པའི་ལན། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ལགས། འདི་ཐོག་ལ་ལན་མདོར་བསྡུས་ཅིག་གནང་རོགས་བྱེད། ཨོ་ལགས་སོ། ད་སྤྱིར་བཏང་གི་ད་ལྟའི་ངེད་ཀྱི་སྐབས་སུ་ན་ད་ལྟའི་གནས་སྐབས་ལ་ཡུ་རོབ་ཁུལ་དུ་ད་ཕྱི་རྒྱལ་ཁག་རེད། ད་ང་ཚོ་འདི་ན་ཡུ་རོབ་ཁུལ་ལ་ཐད་ཀར་སྤྱི་འཐུས་ལངས་དགོས་དེ་ཁ་ན་མང་པོ་ཡོང་གི་འདུག་དེ་ནས་ནི་ད་ལྟའི་གནས་སྐབས་ལ་མི་མང་དེ་ཚོ་རུག་རུག་བྱེད་དགོས་ཡ་དང་འདི་སྐོར་ལ་ད་ང་ཚོའི་སྤྱི་འཐུས་ངོས་ནས་ཅིག་བྱས་བཞག་དགོས་ཟེར་ན་ཁག་པོ་རེད། དེ་གལ་སྲིད་གཞུང་གི་ངོས་ནས་འདི་ལ་ལན་ཆ་ཅིག་བཏང་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ངས་ག་རེ་མཐོང་དགོས་ཟེར་ན་ད་ལྟའི་གནས་སྐབས་ལ་ཡུ་རོབ་ཁུལ་ལ་ཡོད་བསྡད་མཁན་གྱི་བོད་པ་དེ་ཚོ་འདི་བྱས་ན། ང་ཚོ་བོད་ལ་གཏམ་དཔེ་བྱས་ཡར་འགྲོ་མར་འགྲོ་གི་ས་མཚམས་རེད། རྟ་ཁ་སྲབ་ཀྱིས་བསྒྱུར་བ་གི་དུས་ཚོད་དེ་རེད་ཟེར་དེ་རེད། ད་ལྟའི་གནས་སྐབས་ལ་ང་ཚོ་བོད་པ་དེ་ཚང་མ་བོད་རང་གི་རིག་གཞུང་སྐད་ཡིག་འཐབ་རྩོད་བཙན་བྱོལ་བོད་གཞུང་ཆ་ཚང་དེ་ལ་ཅིག་བློ་སྙིང་བྲང་གསུམ་གྱི་ཐོག་ནས་ཨ་ནི་དགའ་ཡ་དང་དད་ཡ་དང་ཨ་ནི་ཅིག་ག་ཚོད་ཀྱི་ཞེན་ཁོག་དང་ཆ་ཚང་ཡོད་དེ་དུས་ཚོད་ཅིག་རེད། ཡིན་ན་ཡང་ད་ང་ཚོ་མི་རབས་ང་ཚོ་གི་ཕྲུ་གུ་ད་དཔེར་ན་ངའི་ཕྲུ་གུ་དེ་ནི་ལོ་10རེད། ཨ་ནི་ང་ཚོ་གི་ཕྲུ་གུ་ཆེན་པོ་ཆགས་ནས་ཕ་མ་ཆགས་དེ་ཚོ་གི་ཕྲུ་གུ་དང་དེ་ཚོ་གི་ཕྲུ་གུ་སྐབས་དེ་ལ་ང་ཚོ་གི་ད་ལྟའི་གི་ང་ཚོ་གི་སེམས་ཀྱི་ནང་ལོགས་ཀྱི་བསམ་བློ་དེ་ག་ཚོད་ཀྱི་འགྱུར་བ་འགྲོ་གི་རེད། འོ་དེ་འདྲའི་གནས་སྟངས་ལ་བལྟས་པ་ཡིན་ན་ཨ་ནི་མ་འོངས་པ་ཉེན་ཁ་ཆེན་པོ་རེད་བསམ་གི་འདུག་ད་ལྟའི་གནས་སྐབས་ལ་དོན་གཅོད་གཅིག་པུ་ཡོང་བ་ཙམ་ཞིག་གིས་འགྲིག་གི་མི་འདུག་ད་ག་ནང་བཞིན་གྱི་ས་གནས་ཁག་ད་ཕ་གི་ལ་ཅིག་དཔལ་འབྱོར་ལས་ཁུངས་དང་ནང་སྲིད་ལས་ཁུངས་དང་དེ་ནི་མང་པོ་ཞིག་ཡོད་རེད་བ། ད་དེ་དང་འབྲེལ་ཡོད་ཅིག་ཆ་ཚང་དུ་འདུ་བ་དུ་དགོས་ཀྱི་འདུག་ཟེར་ན་ཡང་ཁག་པོ་རེད་དེ། གང་ལྟར་ས་གནས་ལ་ཨ་ནི་ཅིག་དོན་གཅོད་ལས་ཁུངས་ལས་ལྷག་ཅིག་གཞན་པ་ཡང་ཅིག་མི་མང་དང་ཐད་ཀར་འབྲེལ་བ་ཡོད་ངེས་ཅིག་བདེ་སྡུག་དང་དཀའ་ངལ་ད་དཔེ་ཆ་བཞག་པ་ཡིན་ན་ཅིག་ང་ཚོ་ཅིག་ད་ལོ་འདི་རྒྱ་ནག་གི་ན་བའི་གནས་སྐབས་ལ་ཨ་ནི་སྨན་དང་དེ་འདྲའི་སྤྲད་ཙམ་པ་དོན་གཅོད་ལས་ཁུངས་བརྒྱུད་ནས་དཀའ་ངལ་མང་པོ་བརྒྱབ་སྟེ་དགོས་འདུག་དེ་ནི་མ་ཡིན་ངེས་ཟུར་དུ་ལ་ཡང་ང་ཚོ་ལ་ཆེད་དུ་ཐད་ཀར་འབྲེལ་བ་བྱེད་ས་དོན་གཅོད་ལས་ཁུངས་མ་ཡིན་པ་དེ་འདྲ་ཞིག་ཡོད་པ་ཡིན་ན། ང་ཚོ་ལ་ཕན་ཐོགས་ཞེ་དྲག་ཡོད་ས་རེད་བསམ་སོང་། དེ་གཅིག་འདུག་འདི་ནི་ད་ལྟ་དཔྱ་ཁྲལ་ལག་དེབ་དང་དེ་ཚོའི་སྐོར་ལ་ཨ་ནི་ཅིག་ང་ཚོ་གི་ལས་འགུལ་སྤེལ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་སྒང་ལ་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་གསུངས་སོང་། ཨོ་ཕྲུ་གུ་ཆུང་ཆུང་དེ་ཚོ་དཔྱ་ཁྲལ་ལག་དེབ་བཟོ་དགོས་ཟེར་དེ་དཔེ་གལ་ཆེན་པོ་རེད། ང་ནི་བྱས་ན་ཕྲུ་གུ་ད་ན་ནིང་ལོ་9དེ་འདྲའི་ཡས་མས་ཡིན་དུས་ནི་ངེད་ཀྱིས་དཔྱ་ཁྲལ་ལག་དེབ་བཟོས་པ་ཡིན། དཔྱ་ཁྲལ་ལག་དེབ་བཟོས་ནས་ང་ཚོ་འདི་བ་ལ་ཡོད་ཚང་མ་ལ་སོ་སོ་ལ་འདི་ཡོད་ར་ཐོབ་དཔང་ཞིག་ཡོད་ར། ད་ཡར་མར་འགྲོ་ཡག་གི་ལམ་ཡིག་དེ་འདྲ་ཡོད་ར། ཕྲུ་གུ་ཁོ་ཚོ་དེ་འདྲ་དགོས་ཡ་གལ་ཆེན་པོ་འདུག་ཨ་ནི་ང་ཚོ་ཚུར་ཡོང་ཙམ་པ་ལ་པར་སེར་པོ་རྒྱ་གར་སེར་པོ་སྒང་ལ་ཡོད་མི་འདི་རྒྱ་གར་གི་རེད་ལབ། འདི་བ་ལ་ཡོད་དེ་གི་ཚང་མ་སྦེལ་ཇམ་གི་རེད་ལབ་དེ། པཱ་ལགས་ང་ཚོ་བོད་པ་ལ་ག་རེ་ཡོད་རེད་ལབ་གི་འདུག་ཨ་ནི་ང་ཚོ་བོད་པ་ལ་ཡོད་ད་ང་དོན་གཅོད་ལས་ཁུངས་ལ་འགྲོ་ནས་བཟོ་གི་ཡིན། ཨ་ནི་ཕྲུ་གུ་ཁོ་དེ་ཁུར་ནས་བོད་ལ་འགྲོ་དགོས་ཟེར་གི་འདུག་བོད་ལ་ད་ལྟ་སླེབས་གི་མ་རེད། དེ་ནས་ཏོག་ཙམ་སྒུག་དེ་རྗེས་ལ་སླེབས་གི་རེད་ལབ་ཡིན། ཕྲུ་གུ་དེ་དཔེ་དགའ་པོ་བྱེད་འདུག་དེ་ཁོ་དེ་ཚོ་དངོས་གནས་ང་ཚོ་གི་ཅིག་མི་མང་དེ་ཚོ་ལབ་ཡ་དེ་འདྲས་ཅིག་ལབ་ཐུབ་པ་དང་ཨ་ནི་ཅིག་བརྒྱུད་སྐུར་འདྲ་བྱེད་ཐུབ་ན་དངོས་གནས་ཡག་པོ་ཡོད་ས་རེད་བསམ། ད་ཐེངས་ངས་བློ་དེ་དྲན་པ་ཡང་དེ་འདྲས་ཞིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་དྲི་བ་10པ་དྲི་བ་མཐའ་མ་དེ་ཆགས་ཀྱི་ཡོད། དྲི་བ་མཐའ་མ་དེ་དྲི་བ་ཁག་གཉིས་སུ་འདྲ་བོ་ཅིག་མཉམ་དུ་སྦྱར་ནས་བཏང་གི་ཡིན། ད་སྤྱིར་བཏང་རྣམ་པ་ཚོ་འདྲ་བོ་ཅིག་ཡིན་ནའི་རེད། ད་གང་ལྟར་སྤྱི་འཐུས་ལ་ཞིག་སྤྱི་འཐུས་དེ་ད་ཁུངས་ཡོང་ས་ཁུངས་དེ་མ་འདྲ་བ་རེད། དེ་ཡིན་ནའི་ད་བོད་མི་མང་གི་སྤྱི་འཐུས་ལ་སྤྱི་འཐུས་ཆགས་ཚར་དུས་བོད་མི་མང་གི་སྤྱི་འཐུས་མི་འདུག་ཙམ་པ་ད་ལས་འགན་གཙོ་བོ་དེ་ཨ་ནི་འཛིན་སྐྱོང་གི་རྩིས་འགོ་དང་ཨ་ནི་ལས་དོན་བྱེད་ཕྱོགས་ལ་སྟངས་འཛིན་བྱེད་ཡ་དང་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཡོད་དེ་ཁྲིམས་བཟོ་ཡ་དེ་ལས་འགན་གཙོ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་ད་ད་ལྟའི་སྤྱི་འཐུས་གྲོས་ཚོགས་དེ་དེ་འགྲོ་ཚར་ཚར་རེད། དེ་ཡིན་དུས་དེ་ནང་ལོགས་ནས་གཅིག་འཛིན་སྐྱོང་ལ་སྟངས་འཛིན་བྱེད་སྟངས་ཀྱི་ཐོག་ནས་ཨ་ནི་གཅིག་རྣམ་པ་ཚོ་ག་འདྲས་རེད་གཟིགས་སོང་། ཡང་མ་འོངས་པ་འདི་ལ་གཅིག་ལེགས་བཅོས་བྱེད་དགོས་ཡ་དང་ཡང་དམིགས་བསལ་གྱི་གཅིག་ཞན་ཆ་དང་ལེགས་ཆ་ག་རེ་གཟིགས་ཡོད་ན། ཨ་ནི་དམིགས་བསལ་གྱི་ད་རིང་འདྲ་བོ་ཆ་བཞག་པ་ཡིན་ན། ད་ད་ལྟ་ང་ཚོ་ཁྲིམས་ཞིབ་པ་གསུམ་དེ་ཨ་ནི་འཕོ་འགྱུར་བཏང་བ་རེད། ད་ད་ལྟ་སྤྱི་འཐུས་ལྷན་ཚོགས་ངོས་ནས་དེ་ཚོ་ཐོག་ལ་གཟིགས་ཕྱོགས་ག་རེ་ཡོད་ན་འདི་ཅིག་ཞུ་ཡ་ཡིན། ཨ་ནི་མཐའ་སྡོམ་དེ་རྣམ་པ་ཚོ་ད་དེ་ནང་ལོགས་ནས་འོས་མི་རྣམ་པ་བཞི་ནང་ལོགས་ནས་ད་སྤྱི་འཐུས་འོས་མི་གཉིས་མ་གཏོགས་ཡ་ད་སྤྱི་འཐུས་ལ་ཡ་གདམ་ཡ་མེད་ཙང་། ཨ་ནི་ཁྱེད་རང་ཚོ་སོ་སོ་སོའི་ངོས་ནས་ཨ་ནི་སོ་སོ་ལ་ཅིག་སྤྱི་འཐུས་ཀྱི་འོས་དེ་ བླུག་དགོས་ཡས་ཀྱི་དམིགས་བསལ་གྱི་ད་ཅིག་ཆ་རྐྱེན་འདྲ་བོ་ཅིག་ན་དམིགས་བསལ་འོས་བླུག་དགོས་པའི་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡོད་དགོངས་ཀྱི་ཡོད་ན་དེ་ཐོག་ལ་ད་དེའི་ལན་དེ་བཀྲ་ཤིས་བདེ་ལེགས་ལགས་མུ་མཐུད་ནས་འགོ་འཛུགས་རོགས་གནང་། ལགས་སོ། དེ་ནས་ད་གྲོས་ཚོགས་ལ་དང་འབྲེལ་ཡོད་ཅིག་ཟེར་གྱི་འདུག་ད་ད་རེས་ཀྱི་གྲོས་ཚོགས་སྔོན་རྩིས་ཀྱི་སྔོན་རྩིས་བཀའ་འཁྲོལ་གྱི་གྲོས་ཚོགས་དེ་རེད། སྔོན་རྩིས་བཀའ་འཁྲོལ་གྱི་ཨ་ནི་གྲོས་ཚོགས་འདིའི་ནང་ལོགས་ལ་སྔོན་རྩིས་བཀའ་འཁྲོལ་ལས་བརྒལ་གྱི་སྐྱོན་གནད་252་བྱུང་ཤག་ཟེར་ནས་ཨ་ནི་ཚོགས་གཙོ་ལགས་ཀྱིས་གསུངས་སོང་། གསར་འགྱུར་བརྒྱུད་ལམ་ཁག་ལ་དེ་འདྲའི་སྐྱོན་གནད་མང་པོ་ཡོད། དེ་སྐྱོན་ཚང་མ་སེལ་དགོས་རེད་བ། ཡིན་ན་ད་ང་ཚོ་གཅིག་གཉིས་ཅིག་ད་དཀའ་ལས་ཁག་པོ་རེད། དེ་ནས་ད་ལྟ་གི་ཁྲིམས་ཞིབ་ཁང་འཕོ་འགྱུར་བཏང་ཡ་ལ་སོགས་པ་དེ་ཚོ་དེ་ང་ཚོ་གི་བཅའ་ཁྲིམས་དང་རྩ་ཁྲིམས་དང་དེ་ཚོ་དེ་སྤྱིར་བཏང་གི་རྒྱལ་ཁབ་སུ་ཡིན་ན་དེ་རེད། རྩ་ཁྲིམས་དང་བཅའ་ཁྲིམས་རེ་རེ་དེ་ཨ་ནི་གནས་ཚུལ་རེ་ལྷག་ནས་ཨ་ནི་ཁྲིམས་བཟོ་ནས་བསྒྱུར་བཅོས་བཏང་ནས་རིམ་པས་རིམ་པས་ཡར་རྒྱས་འགྲོ་དགོས་རེད་བ། དེ་ནས་འདི་ཚོའི་སྒང་ལ་ཨ་ནི་བཅའ་ཁྲིམས་དེ་འགྲེལ་བཤད་རྒྱག་ལུགས་ཀྱི་ཐོག་ནས་ཁྲིམས་ཞིབ་ཁང་གི་འགྲེལ་བཤད་གཅིག་བརྒྱབ། ཨ་ནི་གྲོས་ཚོགས་ནས་འགྲེལ་བཤད་གཅིག་བརྒྱབ་ནས་ཨ་ནི་འགྲེལ་བཤད་གཉིས་བར་ནས་དབང་ཚད་འདྲ་མཉམ་ཡིན་ཚར་དུས་དང་པོ་ཚུར་ཕམ་བཅུག་དེ་ནས་ཕར་ཕམ་བཅུག་རེད། དབང་ཚད་འདྲ་མཉམ་ཡ་སུ་བྱས་ན་བྱེད་ཐུབ། སྔོན་མ་བྱས་ལ་ཡ་ཆོག་མི་གཅིག་གིས་ཕུབ་གཅིག་དང་མདུང་གཅིག་ཁུར་ནས་ཨ་ནི་ཕུབ་དེ་ག་རེ་ན་བཀག་ཐུབ་ཀྱི་རེད་ཟེར། མདུང་དེ་ག་རེ་ན་ཨི་ཁུང་ཕུག་ཐུབ་ཀྱི་རེད་ལབ་ཙང་ཨ་ནི་ཁྱེད་རང་གི་མདུང་དེ་ཁྱེད་རང་ཕུབ་ལ་བརྒྱབ་ན་ག་འདྲ་བྱེད་ཀྱི་རེད་ལབ་ཤོག་དེ་འདྲ་བོ་ཆགས་བསྡད་ཡོད། ད་ལྟ་ང་ཚོ་གྲོས་ཚོགས་དེ་ཡིན་ན་དེ་ཚོ་ང་ཚོ་རིམ་པས་རིམ་པས་ཀྱི་ཨ་ནི་ཁྲིམས་ལུགས་ཀྱི་ཐོག་ནས་ཁྲིམས་དང་རྩ་ཁྲིམས་དང་བཅའ་ཁྲིམས་དེ་ཚོ་ཚང་མ་ཨ་ནི་ཁ་གསལ་བོ་དང་ཁ་ཚང་བ་བཟོ་དགོས་དེ་གནད་འགག་རེད་མ་གཏོགས་གཞན་པ་དེ་སྐྱོན་དུ་གི་ཡོད་མ་རེད་བསམ་གི། འོ་ད་དེ་གཅིག་ཞུ་ཡ་བྱེད། དེ་ནས་ད་ལྟ་ཁྱེད་རང་གི་སྤྱི་འཐུས་འོས་བླུག་དགོས་པའི་དམིགས་བསལ་ག་རེ་རེད་ཟེར། ད་སྤྱིར་ན་ང་སྤྱི་འཐུས་བླུག་དགོས་པའི་རྒྱུ་མཚན་ད་བར་དུ་རྣམ་པ་ཚོ་དྲི་བ་བཏང་ནས་ལན་བརྒྱབ་པ་ཆ་ཚང་ནི་ང་བླུག་དགོས་པའི་རྒྱུ་མཚན་རེད། ད་དེ་ལྷག་ཅིག་བཤད་མེད་རེད། ད་དེ་ལྷག་ཅིག་བཤད་དགོས་ན་ཁོང་རྣམ་པ་དེ་ཚོ་ལས་ཏོག་ཙམ་ལོ་ཆུང་བ་འགྲོ་ང་རེད། ཁ་སང་དེ་ལོ་ཆུང་བ་ལ་གོ་སྐབས་སྤྲད་དགོས་ཟེར་ན་ང་ལ་སྤྲད་དགོས་མི་འགྲོ་བསམ་གྱི་ཡོད། ཡག་པ་སྐད་མེད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་བློ་བཟང་ལགས་དེའི་ཐོག་ལ་ལན་ཞིག་གནང་རོགས་བྱེད། ཐུགས་རྗེ་གནང་། དེ་དང་དེ་ལ་ཉེ་ཆར་དེ་ལ་སྤྱི་འཐུས་ལྷན་ཁང་གི་ཚོགས་འདུ་ཚོགས་སྟངས་སྐོར་ལ་ང་དམིགས་བསལ་ཞིབ་པོ་ཞིབ་པོ་ཞུ་འདོད་མི་འདུག་ཚང་མ་གིས་ཕྱི་གསལ་ནང་གསལ་གཟིགས་ཚར་རེད། ད་དུང་ཡིན་ན་ད་ལྟ་ཁྲིམས་བཟོ་ལྷན་ཁྲིམས་དཔོན་གསུམ་དགོངས་ཞུ་གནང་བ་དེའི་རྩོད་གཞི་དེ་ང་རང་ནི་དངོས་གནས་ཁྲིམས་ཀྱི་ཞིབ་ཕྲ་བ་ཞུ་རྒྱུ་དམིགས་བསལ་མེད། ཁྲིམས་ཐོག་ནས་འགྲིག་གི་ཡོད་པ་ཡིན་ན། ང་རང་བོད་ནང་ཁུལ་གཞིས་ལུས་རྒྱ་ཆེ་མི་མང་གི་དེའི་ཐོག་ལ་དགོངས་འཆར་ཅིག་ཡོང་གི་རེད། དེ་ཚོའི་ཐད་ལ་ངས་ཀྱིས་ང་རང་བློ་ཕམ་འདྲ་བོ་ཞིག་བྱུང་། དེ་ཡིན་ཙང་སུས་ཀྱིས་འགྲིག་མ་འགྲིག་འདི་འདྲ་ངས་ཞུ་གི་མེད། ད་ཁྱེད་རང་ག་དུས་ཡིན་ན་ང་ཚོ་གོམ་པ་སྐྱོན་དུས་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་གིས་དེའི་ཐོག་ལ་ག་རེ་དགོངས་ཀྱི་རེད། ཁོང་ཚོ་སེམས་ཤུགས་སྤར་རྒྱུ་གི་ཐབས་ལམ་ཞིག་ཆགས་རོགས། དེ་ཡིན་ཙང་འདི་འདྲའི་ཐོག་ལ་ངས་ཀྱིས་མ་འོངས་པ་ཡིན་ན་འདི་འདྲའི་ཐོག་ལ་ཐུགས་སེམས་བཞེས་རྒྱུ་དེ་གནད་འགག་ཆེ་པོ་ཞིག་མཐོང་འདུག་དེ་ནས་ཨ་ནི་དེ་རིང་གི་རྩོད་གཞི་འདི་ཨ་ནི་ད་ལྟ་རྗེས་རྗེས་བར་དུ་ཨ་ནི་ཧྥ་རན་སི་གི་ད་ལྟ་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། ད་ག་ནང་བཞིན་ང་ད་ལྟ་བར་དུ་འོས་ཤོག་གནང་མཁན་དང་ང་ལ་ཡིད་ཆེས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་གཅིག་དང་། ཨ་ནི་གལ་ཆེ་ཤོས་གཅིག་སུ་ཆགས་པ་ཡིན་ན་འོས་བསྡུ་གི་དུས་ཚོད་གཅིག་པོ་མེད་པ་བྱས། འོས་བསྡུ་ཚར་ན་ཁོས་གི་རྗེས་ལ་ད་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་ཚོའི་གཅིག་གིས་སོ་སོ་གི་གང་ཐུབ་ཅི་ཐུབ་དེ་ཨ་ནི་བསམ་པ་དང་དྲན་པ་དེ་ཁ་རི་ཁ་ཐུག་བཤད་མཁན་ཅིག་ཡིན། དེ་ཡིན་ཙང་སྤྱི་འཐུས་ལྷན་ཁང་ཡིན་ན་ང་རང་འདིའི་ཐོག་ལ་ཞུ་འདོད་འདུག་དེ་ནས་རྣམ་པ་ལྷན་རྒྱས་གཟིགས་མཁན་དང་གསན་མཁན་ཚང་མ་ལ་ཨ་ནི་དེ་འདྲ་ཏོག་དབྱིབས་ནད་ཡམས་འདི་གི་དུས་ཚོད་ལ་ཨ་ནི་སྐུ་གཟུགས་སྐྱག་པ་གནང་རོགས་གནང་ཞུ་འདོད་བྱུང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུབ་བསྟན་རྒྱ་མཚོ་ལགས། ལགས་རེད། དྲི་བ་འདི་ལ་དོན་ཚན་ཨང་གསུམ་ཞིག་འདུག་བ། དོན་ཚན་དང་པོ་དེ་ཉེ་བའི་ཆར་ལ་གྲོས་ཚོགས་ཀྱི་ལས་རིམ་འགྲོ་སྟངས་དེ་ཐོག་ལ་དམིགས་བསལ་གྱི་ཞུ་ཡ་མེད། གང་ཟེར་ན་ད་ལྟའི་ཉམས་མྱོང་ཕུན་སུམ་ཚོགས་པའི་ཉམས་མྱོང་ཁམ་བུ་རྐྱང་རྐྱང་ཡི་གེ་སླེབས་བསྡད་པ་ཨ་ཡོད་རྣམས་ཀྱི་ད་ཡོད་ཆེ་བོ། མཛད་པ་བཞེས་སྟངས་ཐོག་ལ་ངས་འདི་བ་ཅིག་ཐུགས་ཁ་གསོ་ལ་མ་གསོ་ལ་སྐད་ཆ་ཆ་ལ་ཅོ་ལ་བཤད་ན་ཞེ་དྲག་ཚོས་བསྟན་སྲིད་ལ་ཕན་ཐོགས་མ་བསམ་འདུག་དེ་ནས་ད་ལྟ་བཅའ་ཁྲིམས་རིན་པོ་ཆེ་གི་ད་ལྟ་དོན་ཚན་65་དང་དོན་ཚན་མང་པོ་ཞིག་དེ་ལ་དེ་འགྲེལ་བཤད་རྒྱག་སྟངས་ཐོག་ལ་གྲོས་ཚོགས་སྤྱི་འཐུས་ལྷན་ཚོགས་ཀྱི་གོ་བ་ལེན་ཕྱོགས་དང་ཁྲིམས་ཞིབ་ཆེས་མཐོའི་ཁྲིམས་ཞིབ་ཁང་གི་གོ་བ་ལེན་ཕྱོགས་བཅས་དེ་འདྲ་གི་མ་མཐུན་པ་བྱུང་བྱས་ན་དངོས་ཡོད་གནས་ཚུལ་ད་ང་ཚོ་གང་ལ་གི་མཚུངས་པ་རེད། ཨ་ནི་གྲོས་ཚོགས་ངོས་ནས་ཁོ་རང་ཚོས་ཡང་ ད་ལྟ་འདི་འགྱུར་བ་བཏང་ཚར་བ་རེད། ད་འདི་ལ་འགྱུར་བ་བཏང་ཚར་བ་རེད། ད་གོང་དུ་བློ་བཟང་ལགས་ཀྱིས་གསུངས་པ་རེད། རྩ་བའི་སྐྱབས་ཁྲིམས་རིན་པོ་ཆེ་གིས་བསྐོ་བཞག་རྒྱུ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་པོ་འགྱུར་བ་བཏང་ཡ་ད་བསྐོ་བཞག་བྱེད་དབང་ཆ་ད་ཁྲིམས་ཀྱི་ཆ་རྐྱེན་དུ་ཡོད་རུང་། ཡིན་ན་ང་ཚོ་political consequence་ཟེར་ནས་སྤྱི་ཚོགས་ནང་དང་བོད་ནང་གི་བོད་མི་ཚོ་ལ་ཆབ་སྲིད་ཀྱི་ཐོག་ནས་བློ་ཕམ་མ་ཡོང་ད། ཨོ་དེ་ད་འགྲོ་གི་མི་ཤ་བརྟན་པོ་དགོས་ནས་ཤི་དགོས་དེ་གི་དེ་གི་བག་ཆགས་དང་ཚོར་སྣང་དེ་འདྲ་གི་ལྟད་མོ་དེ་ང་ཚོ་མི་ཡོང་ཡ་ལ་མཛད་གཙོ་རྣམ་པ་ཚོ་གསར་འགོད་ནང་ཕྱིན་བྱས་གསལ་བཤད་ཡག་པོ་གནང་དེ་གལ་ཆེན་པོ་མཐོང་གི་འདུག་དེ་མིན་པས་ན་ཅིག་ང་རང་ཚོ་གཞུང་ཧ་ལམ་སྒང་ནས་ཅིག་ཡང་འགྲིག་གི་མེད་པ་བཟང་དེ་འདྲ་གི་ལྟ་སྟངས་ཡོང་ངེས་དེ་འདྲ་གི་ད་ཚོར་བ་ཡོང་ངེས་དེ་ནང་གང་གང་འཚམ་ཞིག་རེད། དེ་ནས་དེ་ཐོག་ལ་འགྲིག་དང་མ་འགྲིག་ཟེར་དེ་ངས་ནི་ཞུ་ཐུབ་འདུག་མི་འདུག་ཡིན་ན་མང་ཚོགས་ནང་ནས་འགྲིག་གི་མི་འདུག་ཟེར་ནས་ཡོད་རེད། འགྲིག་གི་འདུག་ཟེར་ནས་ཡོད་ཀྱི་རེད། ད་དེ་མང་ཚོགས་ལ་དེ་མང་ཚོགས་དེ་བསམ་ཚུལ་ག་རེ་ཡོང་སྲིད་ཀྱི་རེད། དེ་གཅིག་ཡིན། ཨ་ནི་མཐའ་མ་དེ་ད་སྔོན་འགྲོ་ལ་སྤྱི་འཐུས་ལངས་པ་རེད། མི་མང་པོ་ཅིག་རྒྱབ་སྐྱོར་གནང་སོང་། ཐུགས་རྗེ་ཆེ་ལབ་ཡ་རེད། དེ་ནས་ང་ཚོ་དངོས་གཞི་ལ་འོས་མི་བཞི་ཡོད་རེད། ད་ལྟ་བར་དུ་བགྲོ་གླེང་གི་ལས་རིམ་རྣམ་པ་ཚོ་གི་གོ་སྐབས་སྤྲད་མ་གནང་ཅིག་ཁ་ཤས་ལ་ང་ཚོས་བཅར་བྱས་སོ་སོའི་བསམ་ཚུལ་འཆར་གཞི་ཨ་ནི་ད་གང་མང་ག་རེ་ཡིན་ཆ་ཚང་གསལ་བཤད་བྱས་རེད། དེ་འགྲིག་ཡ་ཡོད་དམ་མེད། ཨ་ནི་ང་རང་ཚོ་གཞུང་ནང་ནས་མ་འོངས་པ་ཆུང་འབྱུང་འགྱུར་གྱི་ལོ་ལྔ་ནང་བོད་མི་བོད་སྤྱི་པ་ལ་ཕན་པའི་སྤྱི་པ་མི་ཆགས་ཐུབ་དང་མ་ཐུབ་ཀྱི་དེ་གི་བརྟག་དཔྱད་དང་གདམ་ག་གི་རང་དབང་དེ་འོས་འཕེན་པ་ཡོ་རོབ་རྒྱལ་ཁབ་འདྲ་ནས་བོད་རིགས་མི་མང་ཚོ་ལ་དབང་ཆ་ཆ་ཚང་ཡོད་རེད། ཡིན་ན་ལ་ངའི་འོས་གཞི་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་གོ་སྐབས་འདི་བརྒྱུད་ནས་དེ་རིང་གི་གཟིགས་མོ་དང་ལས་རིམ་འདི་གཟིགས་མཁན་ཚང་མ་ལ་དམིགས་བསལ་འཚམས་འདྲི་དང་ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ལགས་སོ། ཐུགས་རྗེ་གནང་། རྒན་དབང་ཆེན་ལགས། ལགས་སོ། ད་ད་ལྟ་འདི་དོན་དག་འདི་གསལ་པོ་གསལ་རྐྱང་ལབ་ཐུབ་ཀྱི་མི་འདུག་ལ། ལབ་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ད་གཅིག་ནས་ད་ལྟ་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འགྲོ་དང་འགྲོ་བཞིན་པ་རེད། འདིའི་སྒང་ལ་ད་སྤྱི་འཐུས་ལ་ད་རྙོག་དྲ་རྒྱག་མི་འདུག་ད་སྲིད་སྐྱོང་ད་ལྟ་གཉིས་ལ་ད་ལྟ་ཡང་རྙོག་དྲ་ཆུང་ཆུང་དེ་འདྲ་ལྷག་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་གའི་བསམ་བློ་ཐོག་ནས། འདི་ཡིན་དུས་འདིའི་སྒང་ལ་ད་ཡང་ཉི་མ་ཁ་ཤས་ནང་ལོགས་ལ་གྲོས་ཚོགས་དང་ཨ་ནི་ཁྲིམས་ཞིབ་པ་ཐོག་ནས་རྙོག་དྲ་གསར་པ་ཞིག་སླེབས་སོང་ང་། ད་དེ་ཚོ་བློ་ཕམ་པོ་རེད། ང་ཚོ་རྙོག་དྲ་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་བཙལ་དགོས་ཀྱི་ཡོད་རེད་མ་གཏོགས་ཐབས་ལམ་མ་བཙལ་བ་བྱས་ནས་རྙོག་དྲ་གསར་པ་སླེབས་སོང་ན་ང་ཚོ་ལ་མ་དགོས་པ་ཞིག་རེད་འདུག་ང་ཚོ་ནུས་པ་ཏོག་ཙམ་ཉམས་འགྲོ་ཡ་འགྲོ། ཨ་ནི་མི་ནང་ལོགས་ལ་ཨ་ནི་ཁ་ཤས་ཀྱིས་འགྲིག་ཤག་ལབ། ཁ་ཤས་ཀྱིས་རྒྱབ་སྐྱོར་བྱས། ཁ་ཤས་ཀྱིས་འགྲིག་མི་འདུག་ཟེར་བྱས་ངོ་རྒོལ་བྱས། ཨ་ནི་དེང་སང་ཚིག་འདྲ་མི་འདྲ་སྡུག་རུས་ངན་ཚད་ལབ་བྱས་དེ་ང་ཚོ་སུ་གང་ལ་ཕན་གྱི་མི་འདུག་འདི་འདྲ་ཞིག་ངས་བསམ་བློ་འཁོར་སོང་བ། ད་ཡིན་ནའང་ཁོ་ཅིག་བརྒྱུད་ལམ་ཅིག་གི་ཐོག་ནས་འདི་ཕྱིན་པ་རེད། ད་འདི་ཚོ་བློ་ཕམ་ནས་བློ་ཕམ་ཅིག་བསྡད་རྒྱུ་རེད་མ་གཏོགས་གང་ཡང་ཡོད་མ་རེད། ང་ཚོ་གི་འགྱུར་བ་བཏང་ཡ་ནི་གང་མེད། ད་ཡིན་ན་ཡང་མ་འོངས་པ་ང་ཚོ་འདི་འདྲ་མ་ཡོང་པ་རེད་པ། ང་ཚོ་དུས་ཚོད་ཡིན་ན་ཡང་དངོས་གནས་ཕར་བགྲོ་གླེང་བྱས་ཚུར་གསལ་བཤད་བྱས་ཕར་དངོས་གནས་ཅིག་གི་དེ་འདྲ་གུ་ཡངས་པོ་གི་ཐོག་ནས་བློ་རྒྱ་ཆེན་པོ་གི་ཐོག་ནས་དེ་འདྲ་གནང་ཐུབ་པ་ཡིན་ན་དེ་དགེ་མཚན་འདུག་བསམ་པ་དེ་ང་ཚོ་དེ་ཡང་ཅིག་ལེགས་པ་ཆ་ཅིག་དེ་འདྲ་རེད་ཤག་འོ་དེ་འདྲ་ཅིག་ཞུས་རེད་པ། འདི་ནས་ད་ག་ཟེར་བའི་འོས་འཕེན་དགོས་པའི་རྒྱུ་མཚན་ག་རེ་ཡིན་ན་ད་འདི་ལབ་ཁག་པོ་ཞེ་པོ་རེད། ལབ་ཁག་པོ་ཞེ་པོ་རེད། སྤོ་ཅིག་ང་ཡག་པོ་ཡོད། ང་ཅི་ཡོད། ང་ཅི་ཡོད། ང་ཟེར་ཏེ་ང་ཚོས་ད་ཆོས་ཀྱི་ཐོག་ནས་བདག་འཛིན་ང་དེ་སྤང་དགོས་གསུང་གི་ཡོད་རེད། ཨ་ནི་ཡང་དེ་ཡིན་དུས་ག་ནས་སྤོ་ཅིག་ང་ལ་ཡོད་ཤོག་རུང་རང་ཡིན་ན་ཡང་ང་ཚོ་ད་ལངས་མཁན་ཡ་ག་ཟེར་སྔོན་འགྲོའི་ནང་ལ་ལངས་མཁན་ཚང་མ་ལོ་ཅིག་བྱེད་ཀྱི་ཡིན་བསམ་བྱས་ཚང་མ་བཞེངས་ཡོད་རེད། ཨེ་ནི་ཁ་ཤས་ནི་ད་འདི་འདྲ་དངོས་གཞི་ནང་སླེབས་ཡོད་མ་རེད། མ་སླེབས་མཁན་ཚང་མ་ལོ་ལ་དངོས་གནས་སེམས་ཤུགས་མ་ཆག་ཞུ་ཡ་ཡིན། མ་འོངས་པ་དངོས་གནས་ག་དུས་ཡིན་ན་ཡང་བརྒྱུད་ལམ་ཅིག་ཡོད་རེད་བ། ད་ང་ཚོ་བཞི་ད་ལྟ་སླེབས་པ་རེད། བཞི་ནས་ད་གཉིས་སླེབས་ཀྱི་རེད། ད་ངས་ཐོབ་དང་མ་ཐོབ་ཟེར་ཏེ་སྐད་ཆ་བཤད་ཀྱི་མེད་པ། ད་འོས་མི་གཉིས་འདུག་སླེབས་ཀྱི་རེད། དེ་སླེབས་ཡིན་དུས་ད་རྒྱུ་མཚན་ག་རེ་ཐོག་ནས་ང་སླེབས་དགོས་རེད་ཟེར་རྒྱུ་མཚན་དེ་ད་ག་འདྲ། དེ་གིན་བཀྲ་ཤིས་བདེ་ལེགས་ལགས་སོ། ད་གཞོན་སྐྱེས་དགོས་ན་བཀྲ་ཤིས་བདེ་ལེགས་འདུག་ཨ་ནི་རེད་པ། ད་ཡང་སུད་སི་ནས་ཅིག་དགོས་ཀྱི་འདུག་ཟེར་ན་བློ་བཟང་ལགས་ཡོད་རེད། ཧྥ་རན་སི་ནས་ཅིག་དགོས་ཀྱི་འདུག་ཟེར་ན་ཨ་ནི་ཐུབ་བསྟན་རྒྱ་མཚོ་ལགས་ཡོད་རེད། ད་སྐུ་ཞབས་ཅིག་དགོས་ཀྱི་འདུག་ཟེར་ན་སྤྱིར་བཏང་གྲོས་ཚོགས་ནང་ལ་སྐུ་ཞབས་དགོས་ཀྱི་མི་འདུག་གྲྭ་པ་དགོས་ཀྱི་མི་འདུག་ཟེར་མང་པོ་བཤད་བསྡད་ཀྱི་འདུག་བ། ད་ཡིན་ན་འདི་ ཡང་ཡུ་རོབ་ཡང་དམིགས་བསལ་རེད་པ། ཡུ་རོབ་དམིགས་བསལ་གྱི་སྐུ་ཞབས་ཅིག་དགོས་ཀྱི་འདུག་ཟེར་ན་ང་མ་ཤེས་ཡོད་མ་རེད། ད་དེ་ཡིན་དུས་ག་ནས་ད་དེ་ང་རང་མི་མང་གི་ཡུ་རོབ་ནང་ཡོད་པའི་བོད་པ་ད་ཁྲི་གཉིས་ཡོད་རེད། ཡིན་ཡང་འོས་ཤོག་བླུག་མཁན་ཁྲི་གཉིས་ཡོད་མ་རེད། ད་རེད་ཁྲི་གཉིས་མ་དགོས་ཁྲི་གཅིག་ཡང་མི་འདུག་བ། ད་འདི་ཚོ་ཐབས་སྐྱོ་བོ་རེད། རེད་བ། མི་ཁྲི་གཉིས་ལྷག་ཙམ་ཡོད་རེད་དེ་ཁྲི་གཅིག་ཡང་ཡོད་མ་རེད། ད་ཨ་ནི་ཡ་ད་དེ་ཡིན་དུས་འདི་ཚོ་ཚང་མ་བློ་ཕམ་པོ་བྱས་ཏེ་བློ་ཕམ་རེད་མ་འདུག་ཅིག་འདི་ད་འདི་ཚོ་ཚང་མ་འདི་ཚོ་འོས་ཤོག་བླུག་ཡས་ཀྱི་ཆ་རྐྱེན་ཡོད་མཁན་ཚང་མས་དགོངས་པ་ཡག་པོ་བཞེས་བྱས་ཨ་ནི་རེད། ད་གཉིས་ལ་འདུག་ཟེར་བྱས་འོས་འཕེན་དགོས་ཀྱི་ཡོད་རེད། ཨ་ནི་སུ་སླེབས་པ་ཡིན་ན་གཉིས་ཀ་གི་ཧུར་ཐག་བར་ཐག་གནང་གི་རེད། རེད་བ། གནང་དགོས་ཀྱི་རེད། དེ་ཡིན་དུས་ཀྱི་ནི་འོ་དེ་འདྲ་ཞིག་ཞུས་བྱས་བཞག་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་དེའི་མཚམས་ནས་དེ་རིང་གི་ད་དྲི་བ་དྲིས་ལན་གྱི་ལས་རིམ་འདི་འདུག་སེ་མཇུག་སྒྲིལ་བ་ཡིན། ཨ་ནི་འདི་དང་མཉམ་དུ་ང་ཚོའི་ལས་རོགས་བསྟན་འཛིན་རྒྱལ་མཚན་ལགས་ཀྱིས་མཇུག་སྡོམ་གནང་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་ད་རྣམ་པ་ལྷན་རྒྱས་ཚང་མ་དེ་རིང་ང་ཚོ་ཧྥ་རན་སི་བོད་སྐད་བརྙན་འཕྲིན་ཁང་གི་དེ་ལ་ཡ་ཨ་ནི་རེ་སྐུལ་ཞུས་པ་ནང་བཞིན་གྱི་རྣམ་པ་ཚོ་དེ་ལ་སྐུ་ངལ་འཛེམས་མེད་ཀྱིས་ཕེབས་པ་དེ་ལ་ཡ་ང་ཚོ་ཚང་མའི་ཨ་ནི་ངོས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། མ་ཚད་པའི་ཨ་ནི་ང་རང་ཚོ་གི་ཅིག་གི་དྲི་བ་ཅིག་གི་སྤུས་དག་ལོས་ལ་མ་ལྟོས་པ་གི་རྣམ་པ་ཚོ་གི་དངོས་གནས་ཅིག་གི་བཀའ་ལན་དེ་ཚོ་ཕུལ་ཡོང་དུས་ཀྱི་དངོས་གནས་ཅིག་གི་ང་རང་ཚོ་གི་ད་ལྟའི་གི་ཁ་ཚ་དགོས་གཏུགས་ཀྱི་སྤྱི་ཚོགས་འདི་ལ་ཡང་དགོས་པ་ཅིག་དང་ཨ་ནི་ཅིག་གསལ་བཤད་དེ་ཚོ་དཔེ་མ་སྲིད་ཧང་སང་གནང་སོང་། དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ནང་བཞིན་གྱི་ཨ་ནི་མི་མང་འདྲ་བོ་ཅིག་མཚོན་པས་ན་ད་ང་ཚོ་གི་གཙོ་བོ་དེ་འདི་ལ་གོ་སྒྲིག་བྱེད་དགོས་ཡ་དེ་ཨ་ནི་ཁོང་རྣམ་པ་གི་དམིགས་ཡུལ་དང་ཁོང་རྣམ་པ་ཡར་ལངས་དགོས་པའི་རྒྱུ་མཚན་དང་ཨ་ནི་ཁོང་རྣམ་པ་ཁྱེད་རང་ཚོ་ལ་ཡ་ད་མི་མང་རྣམ་པ་ལ་ངོ་སྤྲོད། ཨ་ནི་མི་དེ་འདི་འདྲ་ཅིག་རེད་འདུག་ཁོ་ལས་ཀ་འདི་འདྲ་ཅིག་བྱེད་འདུག་མ་འོངས་པའི་འཆར་གཞི་འདི་འདྲ་ཅིག་འདུག་ཨ་ཟེར་ཡ། ཨ་ནི་མི་འདི་འདྲ་བོ་ཅིག་ཡར་བསྐོས་ཡོད་ན་ཨ་ནི་འདི་འདྲ་ར་ཆགས་ས་རེད་བསམ་པའི་སྤྱིར་བཏང་གི་རྣམ་པ་ལྷན་རྒྱས་གཞིས་ཆགས་ཡ་རྩེ་ཕུད་ནང་རྩེ་ཕུད་དེ་ཡོང་དེ་ཚང་མ་ཡག་པོ་ཡོད་རེད། ད་ཡང་ཡག་པོའི་ནང་ནས་ཡག་པོ་ལབ་ཡ་དེ་ཡག་པོ་ལ་ཐབས་མེད་ཙང་ཨ་ནི་མི་མང་ཡིན་པས་ན་འདེམས་ཤོག་མ་ནོར་བ་ཅིག་དགོས་པ་གལ་ཆེན་པོ་རེད། གང་དེ་ལབ་པས་ན་ང་རང་ཚོ་གི་དབུས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་གལ་ཆེ་ཤོས་དེ་ཨ་ནི་སྤྱི་འཐུས་གྲོས་ཚོགས་དེ་ཆགས་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་དེ་ནང་ལ་ཨ་ནི་ང་རང་ཚོ་གི་མི་སྣ་དངོས་གནས་ཅིག་ཨ་ཡོད་ནང་གི་ད་ཡོད་དེ་ཚོ་སླེབས་དགོས་ཀྱི་ཡོད་རེད། དེ་འདྲས་དེ་འདེམས་སྒྲུག་མ་ནོར་བ་བྱེད་དགོས་ཡ་ཅིག་དང་། ཨ་ནི་རྣམ་པ་བཞི་ཨ་ནི་ད་དངོས་གཞི་ལ་སླེབས་བསྡད་ཡོད་རེད། ཨ་ནི་ད་རྣམ་པ་གཉིས་ཡར་འགྲོ་ཡ་ཡིན་དུས་ཀྱི་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཨ་ནི་འོས་གང་མང་མང་སྤྲད་པར་མི་མང་གི་རྒྱབ་སྐྱོར་གང་མང་མང་བྱེད་ཡོད་ཀྱི་ཨ་ནི་སོ་སོ་ངོས་ནས་ཡིན་ན་དུས་སུ་རེ་འདོད་དང་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་མཐའ་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་ཨ་ནི་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་གི་ཡིན། བོད་རྒྱལ་ལོ། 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 ཐུགས་རྗེ་གནང་། ཚང་མ་ལ་སྐུ་གཟུགས་སྐྱིད་པོ་གནང་རོགས་བྱེད། ལགས་ཐུགས་རྗེ་ཆེ། རྣམ་པ་ཚོ་ལགས་སོ། སང་ཉིན་ལ་ཆོག་ཤག་ལགས་ཐུགས་རྗེ་ཆེ། རྣམ་པ་ཚོ། རྣམ་པ་ཚོ་དེ་ག་དུས་བསྟན་གནང་གི་ཡོད། དེ་ད་ལྟ་དེ་ང་ཚོ་འདི་རེད། ཐད་གཏོང་རང་རེད་ལ། ལའིབ། ཁ་ཐུག་འགྲོ་ཚར། ཁ་ཐུག་ཕྱིན་ཚར། ལའིབ་འགྲོ་ཚར། ད་འཛམ་གླིང་མི་མང་ཚང་མ་གིས་གཟིགས། ད་མ་བསྟན་ཡོད་པ་ད། ཡུ་ཊུབ་ནང་ལ་ཡོད་རེད། ཡུ་ཊུབ་ནང་ལ་ཡོད་རེད། ང་ཚོ་གིས་དེ་རི་ཀོཌ་བྱས་བཞག་ཡོད། རི་ཀོཌ་བྱེད་རྒྱུ་དེ་ཨ་ནི་ཡུ་ཊུབ་ནང་ལོགས་ལ་བླུགས། ཨ་ནི་རྗེས་ལ་རྣམ་པ་ཚོ་ལ་ཕར་དེ་དྲ་ཐག་ཕུལ་གྱི་ཡིན་ལ། ལགས་སོ་ལགས་སོ། ཐུགས་རྗེ་གནང་། ཐད་གཏོང་དང་མཉམ་དུ་རི་ཀོཌ་བྱས་བཞག་ཡོད། ཨ་ནི་དེ་གའི་དེ་ཕར་ཕུལ་གྱི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཚང་མ་གནང་རོགས་བྱེད། ཨོ་ཁེ། ཡ། སྐུ་ཞབས་ཨེམ་ཆི་ལགས་དེ་རིང་ཐུགས་ཁྲལ་ཡོད་ས་མ་རེད། དེ་རིང་རེས་གཟའ་ཉི་མ། ང་དེ་རིང་བལྟས་ནས་ང་ཡང་དེ་རིང་ཡོད་ད། ཆུ་ཚོད་7་པ་ལ་ང་ཚོ་འདི་སྐད་ཆ་འདི་དེ་རིང་འདི་རེད་པ། ཚེས་པ་15། ལའོ། ཚེས་པ་15འི་གི་ངས་ཡང་ཚོགས་བཏང་དགོས་ཡ། མི་མང་ལ། ཕྱི་རྒྱལ་མི་མང་ཚོ་ཚོགས་བཏང་གི་རེད། ང་ཚོ་བླ་མ་མཆོད་པའི་ཚོགས་ཞེ་པོ་ཅིག་བཏང་གི་རེད། ཨོན་ལའིན་ཐོག་ནས་ཁོ་ཚོ་ཚོགས་བཞག་ཡ་ཡོད་མ་རེད། བླ་མ་མཆོད་པའི་ཚོགས་ནི་ཚོགས་མི་མང་ལ་ཕེབས་ཀྱི་རེད། ཚོགས་མཆོད་པའི་གི་མོས་པ་ཞུས། མོས་པ་གནང་ཨ་ལབ་ཀྱི་རེད། ངས་ཁོ་ཚོ་ལ་ཚོགས་འདུ་ཚོ་བཏང་རྗེས་ཆུ་ཚོད་7་པ་ལ་ཡིན། ཆུ་ཚོད་7་པ། ཨ་ནི་མི་མང་ལ་ཕེབས་ཀྱི་རེད། མི་ད་ཨོན་ལའིན་ད་མི་ཕལ་ཆེར་200་ཙ་ཙ་སླེབས་ཀྱི་རེད། ཨོ་དཔེ་ཡག་པོ་རེད། 200་ཙ་ཙ་སླེབས་ཀྱི་རེད། ཨ་ནི་དགོང་དག་ད་འདུག་བྱེད་དུས་ཡར་མར་བྱས་ན་1000། ལྟ་མཁན་1000་དེ་རིང་རང་སླེབས་ཀྱི་རེད། ཨ་ནི་སང་ཉིན་གནངས་ཉིན་3000་4000་ཆགས་འགྲོ་གི་རེད། ཨོ། ད་མང་ཆེ་དེ་ལ་South America འགྲོ་ནས་རེད་བ། ལོ། ཨོ་རེད། ཆུ་ཚོད་7་པ། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་གནང་། ཡ་ཡ། ངས་ཁྱེད་ཚོ་ཚང་མ་ལ་ཚོགས་ཕུལ་ཆོག་ཚོགས་བཏང་ཆོག་རོ། ལགས་སོ། ང་རོ་ཅེ་ལགས་དང་བློ་བཟང་ལགས་དང་ཚང་མ་ལ་ཚོགས་ཕུལ་གི་ཡིན་ད། ཡ་ཡ་ཡ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། ཡ།